དེ་ལ་རྣམ་དབྱེ་དང་པོ་ཅི་ཙི་གུ་སི་ཟེར། ས་ར་བཏགས་རྣམ་ཅ་ཏོ་རྗེས་ས་རྣམ་ཅ་ཏོ་ཟེར། ར་ཤེ་ཏོ་ཧ་ར། རྟ་བཞིན་དུ་རྐུ་བ། ད་གསེར་མགུར་གྱི་གསེར་རྐུ་བའོ། ད་དེའི་དོན་ན་འཇིག་སོགས་དང་གཞན་ཡང་འདི་འདྲའི་རིགས་རྣམས། ནང་པའི་མག་ཡིན་ཡང་དེའི་སྐྱེས་བུའི་བསྡུ་བའི་ནང་དུ་གཏོགས་སོ་ཟེར། ད་ནང་པའི་མ་ཡིན་ན་ར་ད་འདི་དེ་སྐྱེས་བུའི་བསྡུ་བའི་ཁོངས་སུ་འདུ་གི་ཟེར། ད་རིགས་འདིའི་སྐབས་ཀྱི་འདི་ཆོ་ལྷ་ན་ནང་པའི་མག་ཡིན་ནོ་དེ་རེད། ཡང་ཚིག་སྡུད་ལ་ཟེར་ན། ཆི་ཟིག་ཟེར་ནི་རེད་གོ། ཤ་ཚ། པར་ཐི་བ་ལ་སོགས་པའི་ཚིག་དབུས་མ་དབྱེར་བཤད་དེ་ཟེར་ན། ཡང་དེ་གི་གང་ཡིན་ད་གོ། ད་བདུན་པའི་སྐད་དོད་ཤ་ཀ་ཞེས་པའི་ལྟ་བ་ཞིག། ཤ་ཀ་བཞག་ཚིག་གི་ནི་དེ་ལ་རྣམ་དབྱེ་དང་པོ་ཅི་ཙི་གུ་སི་བཞག། དེ་ནི། ས་ར་བཏགས་རྣམ་ཅ་ཏོ་རྗེས་ས་རྣམ་ཅ་ཏོ་ཟེར། ད་མཐུན་པའི་སྐད་དོད་ཀྲྀ་ཡ་ཞེས་པའི་ཚིག་གྲོགས་བཞག། ཀྲྀ་ཡ་བཞག་ཚིག་གི་ནི་དེ་ནི། ག་རེ་རེད། ཀྲྀ་ཡ་བཞག། དེ་ལ་རྣམ་དབྱེ་དང་པོ་ཅི་ཙི་གུ་སི་བཞག། ས་ར་བཏགས་རྣམ་ཅ་ཏོ་རྗེས་ས་རྣམ་ཅ་ཏོ་ཟེར། ད་ས་གཞི་ལས་བྱུང་བའི་སྐད་དོད་བར་རེད། བར་ཐི་བ་ཞེས་པའི་ཚིག་གྲོགས་བཞག། དེ་ལ་རྣམ་དབྱེ་དང་པོ་ཅི་ཙི་གུ་སི་བཞག། ས་ར་བཏགས་རྣམ་ཅ་ཏོ་རྗེས་ས་རྣམ་ཅ་ཏོ་ཟེར། དེ་ཡི་ཟེར་གི་ནི་དེ་ནི་སི་རྣམ་ཅ། ད་བར་ཐི་བ་ས་གཞི་དག་གི་དེ་ནི། ཤ་ཀ་ཀྲྀ་ཡ་བར་ཐི་བ། བདུན་པོ་རྣམས་མཐུན་པའི་ས་གཞི་ལས་བྱུང་། དེ་ཡི་ཟེར་གི་ད་ལྟ་འདི་ཡར་ནང་ནི་འདི་རེད། དེ་ནི་སོགས་དང་གཞན་ཡང་འདི་འདྲའི་རིགས་ནི་འོ་དེར་དེ་ཡང་ཚིག་སྡུད་ལ་ཤ་ཀ་བར་ཐི་བ་ལ་སོགས་པའི་ཚིག་དབུས་མ་དབྱེར་བཤད་དེ་ཟེར་ན། ད་ཚིག་དབུས་མ་འདིའི་མཐུན་པའི་སྐད་དོད་ཀྱི་ཀྲྀ་ཡ་འདི་ཕྱིར་འཇོག་དགོས་གི། ད་གི་ཆི་ཟིག་ཡིན་ད་གོ། དེ་ནས་ཚིག་སྡུད་ལ་ཤ་ཀ་བར་ཐི་བ་ལ་སོགས་པའི་ཚིག་དབུས་མ་དབྱེར་བཤད་དེ་ཟེར་ཀྲྀ་ཡ་ཕྱིས། དེ་གི་ཆི་ཟིག་ཡིན་ད་གོ་ག་རེ་རེད། ཤ་ཀ་བར་ཐི་བ་ཟེར་ནི་ད་འདི་བར་ཀ་སྣང་བའི་ར་ཕྱིས་བཞག་ཟིག་དེ་གི། ཤ་ཀ་བར་ཐི་བ་རེད། ད་མཐར་ཡང་སི་ཕྱིར་ནི་རྣམ་ཅ་བཞག་ཟིག་དེ་རེད། ཤ་ཀ་བར་ཐི་བ། བདུན་པོ་རྣམས་མཐུན་པའི་ས་གཞི་ལས་བྱུང་། ཡང་ལྷའི་སྐད་དོད་དེ་ཝ་ཞེས་པའི་ལྟ་བུ་བཞག། དེ་ཝ་བཞག་ཟིག་གི་དེ་ནི། མཆོད་པའི་སྐད་དོད་བུཉྫ་ཀ་ཞེས་པའི་ཚིག་གྲོགས་བཞག། འདི་ཡང་འདི་དགོས་གི་དེ། ཆི་ཟིག་ནི་རེད་གོ། རྣམ་དབྱེ་དང་པོ་ཅི་ཙི་གུ་སི་བཞག། ས་ར་བཏགས་རྣམ་ཅ་ཏོ་རྗེས་ས་རྣམ་ཅ་ཏོ་བཞག། ཡང་མཆོད་པའི་སྐད་དོད་བུཉྫ་ཀ་ཞེས་པའི་ཚིག་གྲོགས་བཞག། དེ་ལ་རྣམ་དབྱེ་དང་པོ་ཅི་ཙི་གུ་སི་བཞག། ས་ར་བཏགས་རྣམ་ཅ་ཏོ་རྗེས་ས་རྣམ་ཅ་ཏོ་བཞག། བྲམ་ཟེའི་སྐད་དོད་པྲ་ཧ་མ་ཎ་ཞེས་པའི་ཚིག་གྲོགས་བཞག། དེ་ལ་ཡང་རྣམ་དབྱེ་དང་པོ་ཅི་ཙི་གུ་སི་བཞག། ས་ར་བཏགས་རྣམ་ཅ་ཏོ་རྗེས་ས་རྣམ་ཅ་ཏོ་བཞག། དེ་ཡི་ཟེར་གི་ནི་དེ་ནི་གང་རེད་རེད། ས་རྣམ་ཅ་ཏོ་བསྒྱུར་ཀྱང་ད་ལྟ་དེ་ཝ་བུཉྫ་ཀོ། འོ་འདི། འདི་ཀོ་ར་གི་ནི། འོ་མ་ནང་གི་འདི་ཁར་ཛི་མེད་འཇོག་གི་མིན་ན་དེ་ནི། འདི་ཧ་བ་ལོག་བཞི་རྣམ་ཅ་ཨུ་ཡིག་ཏོ་བཞག། ཀ་ལ་ར་མ་ནི་མ་འདིར་ཁྲར་ཆོ་ཅི་ཀའི་གྲོགས་ཨ་ཏྲ། ཨོ་ལ་ཨོ་བཞི་ཨ་དང་ཨོ་འདུས་པའི་ཨོ་ཡིག་ཏོ་བཞག། རང་ཅི་མ་འབའ་ཕ་རོ་དང་ཐོག་རུ་སྦྱོར་གྱི་ཀ་སྲོག་མེད་ཨོ་ལ་དང་། དེ་གི་དེ་ཝ་བུཉྫ་ཀོ་པྲ་ཧ་མ་ཎ། དེ་འདི་བ་ཡང་འདི་རེད། པྲ་ཧ་མ་ཎ་ཡར་ནང་ང་ འདི་བཞག་གི་དུ་མི་དགོ་གི། འདི་བ་པི་ཙ་ཀོ་ཏྲ་ཧ་མ་རཏྣ། ལྷ་མཆོད་པའི་བྲམ་ཟེ། སྔར་བཞིན་ནང་བའི་སོགས་དང་ཚིག་དབུས་མ་བྱས་ཟེར་ནི་དག་གི། འདི་ཡར་ནང་གི་ཁྱེད་འདི་གོ། དེ་ཡང་ཚིག་སྡུད་ལ་ཤ་ཀ་བར་དུ་བ་ལ་སོགས་པའི་ཚིག་དབུས་མ་དབྱེར་བཤད་དེ་ཟེར་ནི། ད་འདི་ནང་བའི་ལ་ཚིག་དབུས་མ་འདི་ཕྱི་འཇོག་གོ། དེ་ཡི་ཟེར་ག་ནི། དེ། ད་འདི་ཡང་འདི་རྟགས་ཀྱི་དོན་ལ་དང་པོ་ཞེས། རྣམ་དབྱེ་དང་པོ་ཆོས་ཚིག་གི་སོ། ས་ར་བཏགས་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། དེ་གི་གོང་ན་ཡང་ཀི་ན་ག་རེ་རེད། འདི་བ་པྲ་ཧ་མ་རཏྣ། འདི་ལྷ་མཆོད་བྲམ་ཟེ། སོགས་སོ། ཡང་འཆད་འགྱུར་འདི་ནས་བརྩམས། འདི་ཧུ་ཏ་པུ་ཏྲོ་ཞེས་པའི་བར་གཅིག་གཅིག་སྦྱོར་བའི་བསྡུས་དབྱེ་བསྡུ་བ་ནི་ཟེར། ད་འདི་ད་མ་ནང་ཟིག་ག་ད་འདི་འུ་དང་ཚ་བོ་དག་ཟེར་རྒྱུ་གི་སྐད་དོ། འདི་ཧུ་ཏ་པུ་ཏྲོ་ཟེར་རྒྱུ་ཟེར་ཡང་དེའི་བར་སུ་ཡ་ཟེར་རྒྱུ་རེད། དེ་གཅིག་གཅིག་སྦྱོར་བ་བསྡུས་དབྱེ་བསྡུ་བ་གི་དཔེ་བརྗོད་ཡི་དག་དེ་ཡང་ཟེར་ན། བསྡུས་དབྱེ་ལས་དང་པོ་ཡང་ངོ་ཟེར་ན། གཅིག་གཅིག་སྦྱོར་བའི་བསྡུས་དབྱེ་ཚིག་སྡུད་ལས། སྐབས་ལ་ལར་ཚིག་དང་པོ་དེ་དབྱེ་བ་ཡང་ཡོད་དེ་ཟེར་ན། ད་པ་སྟོང་བ་ལའོ་ཞེས་པའི་གཞུང་། སྟོང་བ་ལའོ་ཞེས་བྱང་བཞག་ཚིག་གི། དེ་ནས་ག་ལ་བ་རེ་དྲིན་གྱིས་མཐའ་ཅན་ཚིག་ཕྲད་དེ། ཚིག་ཕྲད་དེ་ཞེས་པའི་ད་དྲིན་བྱིན། དྲིན་བྱིན་ཚིག་གི་ན་རྗེས་འབྲེལ་ཡིན་པའི་ཕྱིར། དེ་གི། དེ་བྱང་དེ་ཉིད་ཀྱི་བ་མ་ཉིད་དོ་ཞེས་པ་ཡིག་མ་ཡིག་ཏུ་བསྒྱུར། དེ་གི་མ་དྲི་མ་རེད། ཡང་ཕའི་སྐད་དོ་པུ་ཏྲི་ཞེས་པའི་ཚིག་གྲོགས་ཤིག་པུ་ཏྲི་བཞག་ཟེར་གི་ནི། དེ་ནི། དེ་ནས་ཕ་ཟེར། དེ་གཉིས་ཀ་ལ་སུ་རེ་བྱིན་ཟེར་ན། ད་འདི་སུ་རེ་བྱིན་གོང་གི་དེ་འདུག་དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སུ་བཞི། དེ་ཟེར་གི་ནི་དེ་ནི། ད་གཉིས་ཀ་གང་ཡིན་རུང་དེ་སུ་བཞིན་ཚིག་གི། དེ་ནི་སི་ཨ་འོ་ཞེས་པའི་སི་གཉིས་ཀ་ཨ་རིང་བོ་ཟིག་ག་བསྒྱུར་དགོས་གི། དེ་ཡང་འདི་ལོ་འདི་ལ་སྤྲོ་ཞེས་དང་དེའི་སྤྲོ་ཞེས། དེ་ཡང་ཅི་མ་འབའ་ཕ་རོལ་དང་དོག་པར་སྦྱོར་ཞེས་ལྟ་གྲོགས་མེད་གཉིས་ཀ་ཨ་དྲངས་ཤིག་མ་ཏ་པུ་ཏ། འོ་དེའི་མི་ཙ་གི་ངི་མའོ་ཡང་དང་དོན་ན་ཙ་ཟིག་འཇོག་དགོས། དང་དོན་གྱི་ཙ་བཞག་ཡང་ཕྱི་མ་ཡང་དོན་གྱི་ཙ་བཞག་དེ་ཟེར་གི་མ་ཏ་ཙ་པུ་ཏ་ཙ། མ་དང་ཕ་ཡང་ངོ་། ཞེས་ཚིག་ཟུར་སོགས་བྱས་ཟིན་ནོ། ད་བསྡུ་བ་དང་རྐྱེན་དག་ལ་རྣམ་དབྱེ་རྗེས་འབྲེལ་དང་བཅས་པ་བྱས། དེ་འདི་གཉིས་ཀ་ཡང་མ་ཏྲི་པུ་ཏྲའི་ལོག་འཇོག་དེ་ཟེར་གི་ནི། ཞེས། བསྡུས་དབྱེ་ལས་དང་པོ་ཡང་ངོ་ཞེས་པའི་ད་འདི་རེད། ཚིག་དང་པོ་མ་ཏྲི་དེ་ཕྱིར་འཇོག་གོ། བསྡུས་དབྱེ་ལས་དང་པོ་ཡང་ངོ་ཞེས་པའི་མ་ཏྲི་ཞེས། དེ་ལ་རྣམ་དབྱེ་དང་པོ་གཉིས་ཚིག་གི་འོ་ཞེས། འོ་བཞིན་ཚིག་གི། དེ་ནས་སྔར་ལ་ཨར་བ་ཞེས་དེའི་རི་ཨར་ཏུ་བསྒྱུར། ཡང་ཅི་མ་འབའ་ཕ་རོལ་དང་དོག་པར་སྦྱོར་གྱི་ར་གྲོགས་མེད་འོ་ལ་དྲངས། ཡང་ཅི་མ་འབའ་ཕ་རོལ་དང་དོག་པར་སྦྱོར་གྱི་ཏ་གྲོགས་མེད་ཨ་ལ་དྲངས། པུ་ཏ་རོ། ཐ་མ་དག་དེ་བཞིན་དུ། ཡང་རྒྱུག་མོའི་སྐད་དུ་ཤོ་ཤི་ཞེས་པའི་ལྟ་བུ་བཞིན། དེ་ནས་དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སོ་བཞི། ས་ར་བཏགས་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་བཞི། དང་དོན་གྱི་རྩ་བཞག་ད་གི་རྣམ་པར་དཔྱད་བྱའི་ས་འོ་བརྒྱལ་རྣམ་བཅད་ས་ཡིག་ཏུ་བསྒྱུར། ས་ཏུ་ཤ་ས་རྣམས་ལ་ཤ་ཚོགས་ཀྱི་ས་ཡིག་ཤ་ཡིག་ཏུ་བསྒྱུར། དབྱངས་ཀྱི་མ་འབའ་ཕ་རོལ་ཏུ་ཡང་དག་པར་རྡོ་རྗེ་ཤ་གྲོགས་མེད་རྩ་ཐོག་ཏུ་དྲངས། དེ་ཡི་ས་ཀི་ནི་ཤོ་ཤི་སྒྲིག་མོར། དེ་ནས་ད་ཇུའུ་སྐད་དུ་ཡང་ཤོ་སར་ཞེས་པའི་ཚིག་གྲོགས་བཞི། དེ་ཤོ་སར་ར་བཞག་ཚིག་དེ་ལ་ཡང་རྣམ་དབྱེ་དང་པོ་གཅིག་ཚིག་གི་སོ་བཞི། ས་ར་བཏགས་སྐུ་རྣམ་བཅད་དོ་རྗེ་ས་རྣམ་བཅད་དུ་བསྒྱུར། ཡང་དོན་གྱི་རྩ་བཞག་རྣམ་པར་དཔྱད་བྱའི་ས་འོ་བརྒྱལ་རྣམ་བཅད་ས་ཡིག་ཏུ་བསྒྱུར། ས་ཏུ་ཤ་ས་རྣམས་ལ་ཤ་ཚོགས་ཀྱི་ས་ཡིག་ཤ་ཡིག་ཏུ་བསྒྱུར། དབྱངས་ཀྱི་མ་འབའ་ཕ་རོལ་ཏུ་ཡང་དག་པར་རྡོ་རྗེ་ཤ་གྲོགས་མེད་རྩ་ཐོག་ཏུ་དྲངས། དེ་གི་ཤོ་ཤི་ཤ་ཙ་ཤོ་སི་ར་ཤ་ཙ། སྒྱུག་མོ་དང་ཇོ་བོ་ཡང་། དེ་གི་དེ་བསྡུ་བ་དང་རྐྱེན་དག་ལའོ་ཞེས་ད། རྣམ་དབྱེ་རྗེས་འབྲེལ་དང་བཅས་པ་ཞེས། དེ་གི་ཤོ་ཤི་ཤོ་སི་ར་ལྷག་གང་། དེ་སུ་གི་དེ་ནི། ཆི་ཟིག་ཡིན་དང་། ནི་ཡར་ནང་གི་འདི་སྡེ་དབྱེ་ལས་དང་པོ་ཡང་ངོ་ཅེས་ཤོ་ཤི་ཞེས། དེ་ལ་རྣམ་དབྱེ་དང་པོ་གཉིས་ཚིག་གི་འོ་ཞེས། བསྐལ་བར་མ་ལས་མ་འདིར་ཁྲར་ཤོག་ཅེས་རིའི་གྲོགས་ཀྱི་ཨ་ཁྲ། འོ་དང་འོ་ལ་འོ་ཞེས་ཨ་དང་འོ་འདུས་པའི་འོ་ཀའི་ཤ་ཅན་དུ་བསྒྱུར། དབྱངས་ཀྱི་མ་འབའ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་ར་གྲོགས་མེད་འོ་ལ་དང་། ཤོ་སི་རོ། ཇུ་རྒྱུག་དག་ཡང་ཚ་བའི་སྐད་དུ་འདི་ཧུ་ཀྲི་ཞེས་འོ་གོ་རེ་ག་འདི་ཧུ་ཀྲི་ཞེས་པའི་རྟགས་བཞི། ད་འདི་འདི་ཧུ་ཏ་ཟེར་ནི་རང་ཅག་ཅན་ཟེར་ནི་ད་རབ་བཏགས་ར་གི་ཕྱིར་ལོག་མེད་གི་ད་ཡིན་རྒྱུ་ད་དག་ཡང་རེ་ཅན་ཟེར་དགོས། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སོ་བཞི། སི་ཨ་འོ་ཞེས་པའི་སི་ཨ་རུ་བཞི། དེ་ཡང་འདི་དང་འདི་ལ་ཀྲི་འོ་ཞེས་རྟགས་མཐའི་ཀྲི་ཞེས། དབྱངས་ཀྱི་མ་འབའ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ད་གྲོགས་མེད་ཨ་ལ་དྲངས། དེ་ནས་སི་ཨ་འོ་སི་ཨ་འདི་དེ་འདི་ཡིན་པས། དོན་འདི་ཡིན་པའི་རྫ་གི་ད་ལྟ་གི་འགུག་ཏུ་འབྲིང་ངེ་ཟེར་དགོས་དེ་རེད། དེ་འདི་ཡིན་པའི་གྲུ་བཞི་རེད། དེ་ནི་ཡང་དང་དོན་གྱི་རྩ་བཞི། རྩ་བཞག་སྟེ་དེ་ནི་དེ་བས་ཆི་ཟིག་རེད་གོ། ཚ་བོ་དང་ཡང་འདི་བའི་སྐད་དུ་པུ་ཏྲ་ཞེས་པའི་ཚིག་གྲོགས་བཞི། ཚིག་གྲོགས་བཞིན་ཚིག་གི་དེ་གི་གང་ན་ཡག་གི། ཡང་དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སོ་བཞི། ས་ར་བཏགས་སྐུ་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་བཞི། ཀྱང་དོན་གྱི་རྩ་བཞི། རྣམ་པར་དཔྱད་བྱའི་ས་འོ་བརྒྱལ་རྣམ་བཅད་ས་ཡིག་ཏུ་བསྒྱུར། ས་ཏུ་ཤ་ས་རྣམས་ལ་ཤ་ཚོགས་ཞེས་ས་ཡིག་ཤ་ཡིག་ཏུ་བསྒྱུར། དབྱངས་ཀྱི་མ་འབའ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་ཤ་གྲོགས་མེད་རྩ་ཐོག་ཏུ་དྲངས། དེ་ཀ་འདི་གི་འདི་ཧུ་ཏ་ཙ་པུ་ཏྲ་ཙ། འདི་པུ་ཏྲ་གི་ཏ་གི་འདི་རབ་བཏགས་མིན་ན་གྲོགས་མེད་ཀྱི་རྟགས་འདི་ཟ་ལོ་ཟླ་གི་ཡིན་རྒྱུ་རབ་བཏགས་ཡིན་དགོས། ཚ་བོ་དང་བུ་དག་ཀྱང་། དེ་གི་བསྡུ་བ་དང་རྐྱེན་དག་ལའོ་ཞེས་རྣམ་དབྱེ་རྗེས་འབྲེལ་དང་བཅས་པ་ཞེས། དེ་འདི་ཡང་འདི་རྟགས་ཡང་རེ་བྱས་ན་ལོག་དེ་ཡི་ས་ཀི་ན་དེ་ནི་ཆི་ཟིག་རེད་གོ། ཞེས་པ་ལ་འདི་སྡེ་དབྱེ་ལས་དང་པོ་ཡང་ངོ་ཞེས་པའི་ད་འདི་ཚ་བོའི་སྐད་དུ་འདི་ཧུ་ཞེས། འདི་ཧུ་ཀྲི་ཞེས་བཞག་ཟིག་དེ་ནས་མཐར་རྣམ་དབྱེ་དང་པོ་གཉིས་ཚིག་གི་འོ་ཞེས། བསྐལ་བ་རིམ་པ་ལས་མ་འདིར་ཁྲར་ཤོག་ཞེས་བྲིས་ཆོག་གི་ཨ་ཀྲི། འོ་དང་འོ་ལ་འོ་ཞེས་ཨ་དང་འོ་འདུས་པའི་འོ་ཀའི་ཤ་ཅན་དུ། དབྱངས་ཀྱི་མ་འབའ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ར་དང་ཏ་གྲོགས་མེད་འོ་ལ་དྲངས། བུ་གྲོ། བུ་ཚ་བོ་དག་ཡང་བསྡུས་ཡིག་བསྡུ་བ་ལ་སྐབས་འགའ་ཞིག་ཏུ་ཚིག་དང་པོ་རིམ་མཐའ་ཅན་ཡིན་ན་ཨ་རུ་བསྒྱུར་བར་བཤད་དེ་ཟེར་ནས་དང་། བསྡུས་ཡིག་བསྡུ་བ་ཞེས་པའི་མཐའ་ལ་སརྦ་སོགས་ལ་ཆོ་ག་རང་ལུགས་དང་སྤྱིར་བཏང་ཨ་ཐུང་མཐའ་ཅན་གྱིས་སྒྲུབ་པ་ཡང་ནི་བར་བཤད་དེ་ཞེས། ད་རིགས་ཀྱི་སྐད་དུ་ཝརྞ་ཞེས་པའི་རྟགས། དེ་ལ་རྣམ་དབྱེ་དང་པོ་མིང་ཚིག་གི་མཛེས་ཤིང་། དེ་ལ་བར་མ་ལས་མ་འདིར་ཁྲར་ཤོག་ཅེས་མཛེས་སྤྲོ་པ་ཨ་ཏྲ། ཛ་ཡང་དོན་ཡིན་པའི་ཞེས། འདྲ་བའི་གི་འདུ་བ་ལ་རུང་ཞེས་ཨ་དང་ཨ་འདུས་པའི་ཨ་རུང་ཞེས། ས་ར་བཏགས་པ་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། ཡང་དང་དོན་གྱི་རྩ་ཞེས། ཨ་ཅིག་དེ་ཡང་མིན་ད། དེ་ཡང་ན་རེད། དེ་ཡང་ན་གང་ཀྱང་། ཐེངས་དང་གང་ཟག་ཐེངས་གྲངས་གང་རེད། 59ནས་ཐེངས་གྲངས་ཡར་ཕྱིན་འདུག་འོ་བདེན་གི་ཡ། ཡང་བསྡུས་པའི་བསྡུ་བ་ལ་སྐབས་འགའ་ཞིག་ཏུ་ཚིག་དང་པོ་རིམ་མཐའ་ཅན་ཡིན་ན། ཨ་རུ་བསྒྱུར་བར་བཤད་དེ། དེ་ནི་གོང་གི་མ་ཏྲི་དང་པུ་ཏྲི་ཞེས་པའི་ཚིག་སྦྱོར་རྣམས་སྔར་བཞིན་འགྲུབ་པས། མའི་སྐད་དུ་མ་ཏྲི་ཞེས་པའི་རྟགས། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སུ་བཞི། སི་ཨའོ་ཞེས་སུ་ཨ་རུ་བཞི། དེ་ཡང་འབྲི་དོན་འབྲི་ལ་སྤྲོ་ཞེས་རྟགས་མཐའི་སྤྲོ་བཞི། ཡང་གཅིག་མ་འབའ་ཕ་རོལ་དང་ཐོག་སྦྱོར་བ་གཅིག་ད་སྤྲོ་མེད་ཨ་ལ་དང་། དང་དོན་གྱི་རྩ་བཞི། ཡང་ཕའི་སྐད་དུ་པུ་ཏྲི་ཞེས་པའི་རྟགས་བཞི། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སུ་བཞི། སི་ཨའོ་ཞེས་པའི་སུ་ཨ་རུ་བཞི། དེ་ཡང་འབྲི་དོན་འབྲི་ལ་སྤྲོ་ཞེས་རྟགས་མཐའི་སྤྲོ་བཞི། ཡང་གཅིག་མ་འབའ་ཕ་རོལ་དང་ཐོག་སྦྱོར་བ་གཅིག་ད་སྤྲོ་མེད་ཨ་ལ་དང་། ཡང་དོན་གྱི་རྩ་བཞི། དེ་ཡི་ས་ཀ་ནི་དེ་གི་ཆ་ལི། མ་ཏ་ཙ་པུ་ཏ་ཙ། དེ་གི་བསྡུ་བ་དང་རྐྱེན་དག་ལའོ་ཞེས་རྣམ་དབྱེ་རྗེས་འབྲེལ་དང་བཅས་པ་བྱས། ཡང་མ་ཏྲི་པུ་ཏྲི་རེད། དེ་ཡི་ས་ཀ་ཞེས་གཉིས་པ་ལ། འབྲེལ་ཚིག་འདིའི་ཚིག་དང་པོ་རི་ཡིག་ཨ་རུ་བསྒྱུར། ཕྱི་མ་ལ་དང་པོའི་ཨོ་བྱིན་ན་དང་པོར་སྔ་ལ་ཨ་རོ་ཞེས་པའི་རུ་ཨར་དུ་བསྒྱུར། མ་ཏ་པུ་ཏ་རོ་ཟེར་ན་དང་འདི། འདི་རེད། ད་ཚིག་སྔ་མ་མ་ཏྲི་གི་རུ་འདི། བསྡུས་པའི་བསྡུ་བ་ལ་སྐབས་འགའ་ཞིག་ཏུ་ཚིག་དང་པོ་རིམ་མཐའ་ཡིན་ན། ཨ་རུ་བསྒྱུར་བར་བཤད་དེ་ཞེས། སྔོན་མའི་རི་ཡིག་ཨ་ཡིག་ཏུ་བསྒྱུར། དེ་ལ་རྣམ་དབྱེ་དང་པོ་གཉིས་ཚིག་གི་ཨོ་བྱིན། སྔ་ལ་ཨ་རོ་ཞེས་པའི་རུ་ཨར་དུ་བསྒྱུར། ཡང་གཅིག་མ་འབའ་ཕ་རོལ་དེ་ཡང་ཐོག་སྦྱོར་གྱི་ར་སྤྲོ་མེད་ཨོ་ལ་དང་། ད་སྤྲོ་མེད་ཨ་ལ་དང་། མ་ཏ་པུ་ཏ་རོ། ཕ་མ་དག་རེད། ཡང་དེའི་ཚ་བོའི་སྐད་དུ་དྷུ་ཏྲི་ཞེས་པའི་རྟགས། དྷུ་ཏྲི་བཞག་ཟེར་གི། དེ་པུ་ཏྲ་ཞེས་པའང་ཚིག་བཞི། བཞི་དང་བསྡུ་བ་སོགས་སྔར་བཞིན་བྱས་པས་ཏེ། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སུ་བཞི། སི་ཨའོ་ཞེས་སུ་ཨ་རུ་བཞི། ཡང་འབྲི་དོན་འབྲི་ལ་སྤྲོ་ཞེས་དེའི་རྟགས་མཐའི་སྤྲོ་བཞི། ཡང་གཅིག་མ་འབའ་ཕ་རོལ་དེ་ཡང་ཐོག་སྦྱོར་རོ་ཞེས། འདི་ད་སྤྲོ་མེད་ཨ་ལ་དང་། དེ་ནས་དང་དོན་གྱི་རྩ་བཞི། དེ་གི་བའི་སྐད་དུ་པུ་ཏྲ་ཞེས་པའི་ཚིག་གྲོགས་བཞི། ཚིག་གྲོགས་བཞི་ཚིག་གི་དེ་ནས། གང་རེད་ར་དེ་ལ། རྣམ་དབྱེ་དང་པོའི་གཅིག་ཚིག་གི་སུ་བཞག་ས་ར་བཏགས་སི་རྣམ་བཅད་དོ་རྗེ་ས་རྣམ་བཅད་དོ་རྗེ། ཡང་དོན་གྱི་ཙ་བཞག་རྣམ་པར་བཅད་བྱའི་སའོ་རྗེ་རྣམ་བཅད་ས་ཡིག་ཏུ་བཞག་ས་དུ་ཤ་ཙ་རྣམས་ལ་ཤ་ཙོ་རྗེ་ས་ཡིག་ཤ་ཡིག་ཏུ་བཞག་ཡང་སྐྱེས་མ་འབའ་ཕ་རོ་དང་ཏོག་ར་ཇོ་རྗེ་ཤ་ཏོག་མེ་ཙ་ཏོག་ཏུ་དྲངས། ད་ག་འདི་ད་ཙ་པུ་ཏྲི་ཤ་ཙ། འདི་བུ་ཚ་བོ་དག་བུ་དང་ཚ་བོ་ཚ་བོ་དང་བུ་དག་ད་ག་བསྡུ་བ་དང་རྐྱེན་དག་ལ་བྱེད། རྣམ་དབྱེ་རྗེས་འབྲེལ་དང་བཅས་པ་བྱེད། དེ་ས་ག་ད་ག་ཡང་ད་རེས་ཀྱི་འབྲེལ་ཚིག་འདི། གང་ཡིན་ལྟར་ཡང་བསྡུས་པའི་བསྡུ་བ་ལ་སྐབས་འགའ་ཞིག་ཏུ་ཚིག་དང་པོ་རིམ་ལྟར་ཅན་ཡིན་ན། ཨ་རི་གི་རུ་ཤ་དེ་ཞེས་པའི་རི་ཡིག་ཨ་ཡིག་ཏུ་བསྒྱུར། རི་ཡིག་ཨ་ཡིག་ཏུ་བསྒྱུར་ས་ག་དེ་ག་དེ་ནས་དེ་ལ་རྣམ་དབྱེ་དང་པོ་གཉིས་ཚིག་གི་ཨོ་ཞེས། ཀ་ལ་རིམ་པ་ལས་མ་འགྱུར་ཕྲ་ཅོག་ཅེས་བྲིས་གྲོགས་པ་ཨ་ཁྲི། ཨོ་དང་ཨོ་ལ་ཨོ་ཞེས་ཨ་དང་ཨོ་འདུས་པའི་ཨོ་ཀེ་ཤ་ཅན་དུ་བསྒྱུར། ཡང་ཅི་མ་འབའ་ཕ་རོ་དང་ཏོག་ར་ཇོ་རྗེ་ར་དང་ཏ་གྲོགས་མེད་ཨོ་ལ་དྲངས། འདི་ཧི་ཏ་པུ་ཏྲོ། བུ་ཚ་བོ་དག་སོགས་སོ། ཡང་བསྡུས་པའི་བསྡུ་བ་བྱས་པའི་མཐའ་ལ་ས་མ་སོང་ལ་ཆོ་ག་རང་ལུགས་དང་སྤྱིར་བཏང་ཨ་དང་མཐའ་ཅན་གྱི་འབྲེལ་བ་ཡང་རྣམ་པར་བཤད་དེ་ཞེས་རིགས་ཀྱི་སྐད་དུ་དཔེར་ན་ཞེས་པའི་ལྟ་བུ། ལྟ་བུ་བཞག་ས་ག་དེ་ལ་རྣམ་དབྱེ་དང་པོ་མང་ཚིག་གི་མཛེས་ཤིང་། ཀ་ལ་རིམ་པ་ལས་མ་འདིར་ཁྲ་རུ་ཅོག་ཅེས་མཛེས་གྲོགས་པ་ཨ་ཁྲི། ཛ་ཡང་སྟོད་ཡིན་པའི་ཕྱིར། སྒྲ་ཡི་གེ་འདུ་བ་ལ་རིང་བོ་ཞེས་ཨ་དང་ཨ་འདུས་པའི་ཨ་རིང་བོ་ཞེས། ས་ར་བཏགས་སི་རྣམ་བཅད་དོ་རྗེ་ས་རྣམ་བཅད་དོ་རྗེ། དེ་ནས་དང་དོན་གྱི་ཙ་བཞག་དེ་གི་ས་དུ་ཤ་ཙ་རྣམས་ལ་ཤ་ཙོ་རྗེ་ས་ཡིག་ཤ་ཡིག་ཨོ་མ། རྣམ་པར་བཅད་བྱའི་སའོ་རྗེ་རྣམ་བཅད་ས་ཡིག་ཏུ་བསྒྱུར། ས་དུ་ཤ་ཙ་རྣམས་ལ་ཤ་ཙོ་རྗེ་ས་ཡིག་ཤ་ཡིག་ཏུ་བསྒྱུར། ཡང་ཅི་མ་འབའ་ཕ་རོ་དང་ཏོག་ར་ཇོ་རྗེ་ཤ་གྲོགས་མེད་ཙ་ཏོག་ཏུ་དྲངས། དེ་ཡི་ས་ག་དེ་ནས་རིགས་རྣམས་དང་། ཡང་འདི་སྤྱོད་པའི་སྐད་དུ་ཤར་མ་ཨ་ཤར་མ་ཞེས་པའི་ཚིག་གྲོགས་ཤིག་ཨ་ཤར་མ་ཞེས་པའི་ཚིག་གྲོགས་ཤིག་ཟེར། དེ་ལ་རྣམ་དབྱེ་དང་པོ་མང་ཚིག་གི་མཛེས་ཤིང་། དེ་ནས་ཀ་ལ་རིམ་པ་ལས་མ་འདས་ཁྲར་ཅོག་ཅེས་མཛེས་གྲོགས་པ་ཨ་ཁྲི། སྒྲ་ཡི་གེ་འདུ་བ་ལ་རིང་བོ་ཞེས་ཨ་དང་ཨ་འདུས་པའི་ཨ་རིང་བོ་ཞེས། ས་ར་བཏགས་སི་རྣམ་བཅད་དོ་རྗེ་ས་རྣམ་བཅད་དོ་རྗེ། ཡང་དོན་གྱི་ཙ་བཞག་དེ་གི་རྣམ་པར་བཅད་བྱའི་སའོ་རྗེ་རྣམ་བཅད་ས་ཡིག་ཏུ། ས་དུ་ཤ་ཙ་རྣམས་ལ་ཤ་ཙོ་རྗེ་ས་ཡིག་ཤ་ཡིག་ཏུ། ཡང་ཅི་མ་འབའ་ཕ་རོ་དང་ཏོག་ར་ཇོ་རྗེ་ཤ་གྲོགས་མེད་ཙ་ཏོག་ཏུ། ཡང་གཞན་གྱི་སྐད་དུ་ཨུ་ཏ་ར་ཞེས་པའི་ཚིག་གྲོགས་ཤིག་དེ་ས་ག་དེ་ནི། ཀ་དེ་དེ་ལ་རྣམ་དབྱེ་དང་པོ་མང་ཚིག་གི་མཛེས་ཤིང་། མཛེས་ཨུ་ཨོ་ཞེས་མཛེས་ཨུ་ཡིག་ཏུ་བསྒྱུར། ཀ་ལ་རིམ་པ་ལས་མ་འདིར་ཁྲར་ཅོག་ཅེས་རིགས་གྲོགས་པ་ཨ་ཁྲི། ཨ་ཨུ་ལ་ཨེ་ཨོ་ཞེས་ཨ་དང་ཨུ་འདུས་པའི་ཨེ་ཡིག་ཏུ་བསྒྱུར། ཡང་ཅི་མ་འབའ་ཕ་རོ་དང་ཏོག་ར་ཇོ་རྗེ་ར་གྲོགས་མེད་ཨེ་ལ་དྲངས། ཡང་དོན་གྱི་ཙ་བཞག་དེ་ཡི་ས་ག་ནི་ད། ད་འདི་ཨ་འདི་ཡང་ཡ་ར་འདྲ་རང་གི་སྒྲ་ཡི་གེ་འདུ་བ་ལ་རིང་བོ་ཞེས་ཨ་དང་ཨ་འདུས་པའི་ཨ་རིང་བོ་རུ་བསྒྱུར། དེ་ཡི་ས་ག་ནི། ག་ནི། དཔེར་ན། དཔེར་ན་ཤ་ཙ་ཤར་མ་ཤ་ཙ་ཨུ་ཏ་རེ་ཙ། རིགས་རྣམས་དང་སྤྱོད་པར་གནས་པ་རྣམས་དང་། དེ་གི་དོ་ཞེས་པ་ལ་རྣམ་དབྱེ་སོགས་ཞེས་ཟེར། མཐར་གསར་པ་རང་ལུགས་དང་སྤྱིར་བཏང་ཨ་དང་མཐའ་ཅན་ལུགས་ཡང་ནི་བར་བྱས་པའི་ཟེར། དེ་གི་འདི་བསྡུ་བ་དང་རྐྱེན་དག་ལ་ཞེས་རྣམ་དབྱེ་རྗེས་འབྲེལ་དང་བཅས་པ་བྱས། དེ་ལྷག་ས་གི་དེ་ནི། གང་རེད་དེ་ནི། ཡང་དེ་གཞན་གྱི་སྐད་དུ་ཨུ་ཏ་ར་ཞེས་པའི་ཚིག་གྲོགས་ཞེས། དེ་སྐད་ལ་རིམ་པ་ལས་མ་འདིར་བྲལ་ཆོག་ཞེས་མིའི་གྲོགས་ཨ་བྲལ། ཨ་ཨུ་ལ་ཨེ་ཨོ་ཞེས་ཨ་དང་ཨུ་འདུས་པའི་ཨེ་ཡིག་ཏུ་གྱུར། ཅེས་མ་འབའ་ཕ་རོལ་དང་དེ་སྐོར་སྦྱོར་གྱི་མ་དྲུག་མའི་ཨེ་ལ་དང་། དེ་ལ་ནང་བའི་དང་པོའི་མིང་ཚིག་གི་མཛེས་བྱ། མཛེས་ཨུ་ཨོ་ཞེས་པའི་མཛེས་ཨུ་ཡིག་ཏུ་གྱུར། སྐད་ལ་རིམ་པ་ལས་མ་འདིར་བྲལ་ཆོག་ཅེས་རིའི་གྲོགས་ཨ་བྲལ། ཨ་ཨུ་ལ་ཨེ་ཨོ་ཞེས་ཨ་དང་ཨུ་འདུས་པའི་ཨེ་ཡིག་ཏུ་གྱུར། ཡང་ཅེས་མ་འབའ་ཕ་རོལ་དང་དེ་སྐོར་སྦྱོར་གྱི་ར་དྲུག་མའི་ཨེ་ལ་དང་། འདྲ་ཡི་གེ་འདུས་ལ་རིང་བོ་ཞེས་ཨ་དང་ཨ་འདུས་པའི་ཨ་རིང་བོར་གྱུར། དཔེར་ན་ཤར་མའི་སྟ་རེ། རིགས་སྤྱོད་པར་གནས་པ་རྣམས་ལས་གཞན་རྣམས། ད་འདི་འདིའི་ས་པའི་རང་ལུགས་ལྟར་གྱི་སྒྲུབ་ནི་ཅན་པོ་དེ་རེད། ས་པའི་རང་ལུགས་ལྟར་གྱི་མི་སྒྲུབ་རྒྱུ་ཡིན་ན་ཡང་དེ་ལ་ནང་བའི་དང་པོའི་མིང་ཚིག་གི་མཛེས་བྱ། སྐད་ལ་རིམ་པ་ལས་མ་འདིར་བྲལ་ཆོག་ཞེས་མཛེས་གྲོགས་ཨ་བྲལ། མཛའ་དབྱངས་དོ་ཡིན་པའི་ཕྱིར། མཛའ་བའི་གི་འདུས་ལ་རིང་བོ་ཞེས་ཨ་དང་ཨ་འདུས་ཨ་རིང་བོར་གྱུར། ས་ར་བཏགས་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་གྱུར། དེ་ཟེར་གི་དེ་ནི་གང་ན། འོ་ད་འདྲ་རང་ཡིན་བཞག་གི་དེ་ནི་དཔེར་ན་ཤར་མའི་སྟ་རེ། འོ་སྟ་རེ། སྟ་རེ། དེ་གི་རིགས་སྤྱོད་པར་གནས་པ་རྣམས་ལས་གཞན་རྣམས། དེ་གི་འབྲུ་མང་པོའི་བསྡུ་བ་ལ་དོན་ཐ་དད་དུ་བཤད་པའི་ཚིག་དབུ་མ་དེ་དབྱེར་བཤད་དེ་ཟིན། ཡང་དེ་གི་ཆི་ཟིག་འདི་ཀུ་མུ་ཏའི་སྐད་དུ་ཀུ་མུ་ཏ་ཞེས་པའི་ལྟ་བུ་བཞི། ཀུ་མུ་ཏ་བཞག་ཟིག་དེ་ནས་གང་ན་གི་དེ་ལ་རྣམ་དབྱེ་དྲུག་པའི་སྤྱི་ཚིག་གི་ངེས་བྱ། ངེས་ས་ཡ་བ་ཞེས་པའི་ངེས་ས་ཡ་རུ་བྱ། ཀུ་མུ་ཏ་ཟེར། དེ་གི་གང་ན་ཡོད་ད་གོ་ག་རེད། ཀུ་མུ་ཏི་རེད། ཡང་དྲིའི་སྐད་དུ་གནྡྷ་ཞེས་པའི་ཚིག་གྲོགས་རེད། གནྡྷ་ཞེས་པའི་ཚིག་གྲོགས་རེད། དེ་ལ་རྣམ་དབྱེ་དང་པོ་སྤྱི་ཚིག་གི་སུ་བྱ། དེ་ཚིག་གི་གནྡྷ་ལ་སུ་བྱ་འདིར། སྤྱིར་བཏང་གནྡྷ་ཕོའི་རྟགས་ཡིན་པས་སུ་རྣམ་བཅད་བྱེད་པ་དང་ཚིག་གྲོགས་སུ་སྦྱར་བའི་ཀུ་མུ་ཏིའི་སྒྲ། ཨུཏྤལ་དཀར་དམར་གཉིས་ཀ་ལ་འཇུག་ཅིང་ཟེར། སྔ་མ་མ་ནིང་གི་རྟགས་དང་ཕྱི་མ་ཕོའི་རྟགས་ཡིན་པས་ཟེར། ད་འདི་དམར་པོ་ཡིན་ཚིག་གི་ནི་ཕོའི་རྟགས་ཡིན་གྱི་ཅང་དཀར་པོ་དེ་མ་ནིང་གི་རྟགས་ཡིན་ད། དེ་ཟིག་གི་ཨུཏྤལ་དཀར་པོའི་དབང་དུ་བཏང་ན་ཟེར། གྲོགས་ཀྱི་དབང་གིས་གནྡྷ་མ་ནིང་གི་རྟགས་སུ་བསྒྲུབས་ན། དེ་ནི་དེ་ལ་རྣམ་དབྱེ་དང་པོ་སྤྱི་ཚིག་གི་སུ་བྱ། ད་ག་ཨ་ལི། ཨ་ལི་ཨམ་ཨོ་ཞེས་སུ་ཨམ་དུ་བྱ། ཨམ་ཅི་དག་ཨ་ཨོ་ཞེས་ཨ་བྱས། མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོ་བྱས། དེ་ནས་ཡང་དེ་ཡི་ས་ཀ་ནི་བསྒྲུབས་ནས། ཨ་ལི་ཨམ་ཨོ་ཞེས་བསྒྲུབས་ནའང་མི་ལོག་པ་མེད་པར་སེམས། དེས་ན་ན་གསུམ་པར་ཨ་ལི་ཨམ་ཨོ་སུ་ཨམ་དུ་བསྒྱུར། ཨ་བྱས་མ་ང་རོ་ཟེར་གི་གནྡྷམ་བྲིས་ད། དེ་གི་ཡང་འདྲ་བའི་སྐད་དུ་ཨུ་བ་ཞེས་པའི་ཚིག་གྲོགས། ཨུ་བ་ཞེས་པའི་ཚིག་གྲོགས་ཞེས་ཚིག་གི། དེ་ནས་ཡང་དྲིའི་སྐད་དུ་གནྡྷ་ཞེས་པའི་ཚིག་གྲོགས། དེ་ལ་རྣམ་དབྱེ་དང་པོ་སྤྱི་ཚིག་གི་སུ་བྱ། ས་ར་བཏགས་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བྱ། གནྡྷེ་དྲི། ཡང་གང་གི་སྐད་དུ་ཡ་སྱེ་ཞེས་པའི་ཚིག་གྲོགས་བྱ། དེ་ཡི་ས་ཀ་ནི་ད་གི། ད་ཀུ་མུ་ཏ་སེ་གནྡྷ། འོ་འདི་ཡང་ལ་ཨམ། མ་འོ་ཞེས་རྗེས་སུ་ང་རོ་མ་ཡིག་ཏུ་བསྒྱུར། དེ་ཡང་ཅི་མ་འབའ་ཕ་རོ་དང་དོག་སྦྱོར་ཞེས་མ་སྲོག་མེད་ཨུ་ལ་དང་། ཀུ་མུ་ཏ་སེ་གནྡྷ་མུ་བ་གན། འོ་འདི་ཡང་། ཧ་བ་ལ་འོ་ཞེས་རྣམ་བཅད་ཨུ་ཡིག་ཏུ་བསྒྱུར། དེ་ནས་ཨུ་ལ་ཨོ་ཞེས་ཨ་དང་ཨུ་འདུས་པའི་ཨོ་ཡིག་ཏུ་བསྒྱུར། ཨ་དེའི་གྲོགས་ཨ་ཕྲ་གི། དེ་ཡང་ཅི་མ་འབའ་ཕ་རོ་དང་དོག་སྦྱོར་ཞེས་ད་དང་ན་སྲོག་མེད་ཨོ་ལ་དང་། གནྡྷོ་ཡ་སེ། ཀུ་མུ་ཏའི་དྲི་དང་འདྲ་བའི་དྲི་གང་གི། དེ་གི་བསྡུ་བ་དང་རྐྱེན་དག་ལའོ་ཞེས། སྣང་བའི་རྗེས་འབྲེལ་དང་བཅས་པ་བྱས། དེ་ཟེར་གི། བསྡུ་བ་བྱས། འདིར་ཚིག་འདིའི་ཚིག་དབུ་མའི་དབྱེ་བ་གཉིས། ད་ཡར་ནང་དུ་འདི་མང་པོའི་བསྡུ་བ་ལ་དོན་ཐ་དད་དུ་བཤད་པའི་ཚིག་དབུ་མ་དེ་དབྱེར་བཤད་དེ། ཐ་དད་བཤད་ཀྱི་པོ་ད་འདྲ་བ་གི་སྐད་དུ་དབྱེ་བ། འདིའི་ཐ་དད་དུ་བཤད་གི་དེའི་ས་གི་ནི་ལྟ་བཤད་དུ་དེ་ཡང་མ་ཡར་འདི་ཚ་ང་ར་ལོག་འཇུག་དེ་བ་ཡི་ས་གི་དེ་གི་ཆི་ཟིག་དེ་གོ། དབྱེ་བ་ཡང་ཞེས་ཟེར། དེ་ནི་པ་ཉེ་བར་སྦྱར་བ་ལའོ་ཞེས་པའི་འགལ་འདུའི་མཐའི་ཨ་ཨུར་བསྒྱུར་ཟེར་ན་ད་འདིའི་ཨ་དེ་ཨ་ཡི་ག་བསྒྱུར་འཇོག་དགོས་གི་གྲོགས་ཨ་དེ། ཉེ་བར་གནས་པ་ལའོ་ཞེས་པའི་འགལ་འདུའི་ཨ་ཨུར་བསྒྱུར། ད་འདིའི་འགལ་འདུ་དབང་པོ་འདིར་ལྷ་ན་ཞེས་བཞག་ཟེར། དེ་ནས་འོ་དོ་ཀོ་རི་ཡ། ཀུ་མུ་ད་འགལ་འདུ། ཀུ་མུ་ཏའི་དྲི། ཀུ་མུ་ཏའི་དྲི་ཞེས་ཏེ་དེ་གི་ཡང་ག་རེ་རེ་གི་ནི། ངང་པའི་སྐད་དུ་ཧང་ས་ཞེས་པའི་རྟགས། ཧང་ས་བཞག་ཟེར། དེ་ལ་སྣང་ཡུལ་དྲུག་པའི་སྤྱི་དུ་ཀ་ངེས་ཤིང་། ངེས་ས་ཡ་འོ་ཞེས་ངེས་ས་ཡ་རུ་བཞག་འབྲུག་གི་སྐད་དུ་ག་མ་ན་ཞེས་པའི་ཚིག་གྲོགས་ཤིག། ག་མ་ན་བཞག་ཟེར། དེ་ལ་སྣང་ཡུལ་དང་པོ་གཅིག་ཚིག་གི་སུ་བཞག་ཨ་ལས་ཨ་མོ་ཞེས་པའི་ས་ཨམ་སྟོད་ཀྱི། ཨམ་ཞེས་དག་ཨ་འོ་ཞེས་ཨ་ཞེས། མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོ་ཞེས། ཡང་འདྲ་བའི་སྐབས་དུ་ཨུ་བ་ཞེས་པའི་ཚིག་གྲོགས་ཤིག། ཡང་ལ་མའོ་ཞེས་རྗེས་སུ་ང་རོ་མ་ཡིག་ཏུ་གི། ཡང་ཅི་མ་འབའ་ཕ་རོ་དང་ཐོག་སྦྱོར་ཞེས་མ་གྲོགས་མེད་ཨུ་ལ་དང་། ཡང་དེ་སྐད་དེ་ནི། ད་འདི་ཨུ་བ་མི་ཟད་པའི་སྒྲ་དེ་དག་ནི་སུ་ཕྱིན་ན་མི་ཟད་པ་ལས་འཇུག་འཇོག་གི་དེ་ནི། ཡང་གང་གི་སྐད་དུ་ཡ་སེ་ཞེས་པའི་ཚིག་གྲོགས་ཤིག། དེ་ཡི་སི་སྐད་དུ་གི། ཧང་ས་ག་མ་ན་མུ་བ་ག་མ་ནམ་ཡ་སེ། འོ་དོ་ཀོ་ར་ད་འདི། ག་མ་ན་མུ་བ་ག་མ་ནམ་ཡ་སེ་འོ་རེ་འབྲུག་དག་ངང་བའི་འབྲུག་དང་ལྡན་པའི་འབྲུག་གང་གི། ད་སྐབས་བདེ་བ་དང་རྐྱེན་དག་ལའོ་ཞེས་སྣང་བའི་རྗེས་འབྲེལ་དང་བཅས་པ་བྱས། དེ་ཚིག་གི་ནི་དེ་གི། ཡང་དེ་གི་ཆི་ཟིག་ཡག་གོ། ནི་འབྲུག་གང་གི་བདེ་བ་ཞེས་ཧང་ས་ཨུ་བ་ག་མ་ན་ཞེས་པ་ལ་དེ་ནི་ད། ཨུ་བ་འདི་འདིའི་བར་འདོ་ཡང་། དེ་ཡི་སི་ཀ་ནི་ཡི་འབྲེལ་ཚིག་གི་ཨུ་བ་ཞེས་དེ་ནི་ད་ཡང་ནང་གི་ཀྱང་ཡིན་ད་གོ། འབྲུ་མང་པོ་བསྡུ་བ་ལ་དོན་ཐ་དད་དུ་བྱེད་པའི་ཚིག་དབུ་མ་དེ་དབྱེར་བཤད་པའི་ཞེས་པའི་ཨུ་བ་ཡོད། ཨུ་བ་ཡོད་བཞག་ད་དེ་ག་ཕྱི་མའི་ད་འདི། འཛིན་དུ་གོ་འདི། ཉེ་བར་གནས་པ་ལའོ་ཞེས་པའི་ཕྱི་མའི་ཨ་ཨུ་རུ་བསྒྱུར། ཨུ་རུ་བསྒྱུར་ཟེར་གི་ནི་དེ་ནི། དེ་ནི། དོན་འབྲུག་གང་གི་བདེ་བ་བྱང་ས། ཞེས་འབྲེལ་ཚིག་གི་ཨུ་བ་ཞེས་ཟེར་ནི་ཕྱི་མའི་མཐའ་ལ། ཨོ་བུད་མེད་ལ་ཨ་ལ་ཨ་བོ་ཞེས་ཨ་བ་ཤིན་ཨུ་ལས་བསྒྱུར་དུ་མ། ཨ་ཡི་ག་མ་བསྒྱུར་ར་དེ་ག་ན་རང་ཆ་ཅན་གོ་ཚིག་དེ་ནི། ཧང་ས་ག་མ་ན། ཨོ་ད་སུ་བྱེད་ན་ཨ་བ་ལི་སོགས་འཇུག་འཇོག་གི་དེར་ཧང་ས་ག་མ་ན། ཨོ་ངང་བའི་འབྲུག་མ། ད་གི་ཕྱོགས་དང་གྲངས་ཀྱི་མིང་ཅན་ལའོ་ཞེས། ལུས་འཛིན་གྱི་བསྡུ་བ་ལ་ཕྱོགས་དང་གྲངས་ཀྱི་སྒྲ་དང་པོར་ཡོད་ལ་ཟེར་ན་ད་འདི། མིང་གི་སྒྲ་ཟེར་གི་ར་གྲངས་ཀྱི་སྒྲ་ཟེར་གོ་གི་ད་འདི། གྲངས་ཀྱི་སྒྲ་དང་པོར་ཡོད་ལ་ཟེར་ན་དེ་དང་སྦྱོར་གྱི་ཕ་རོལ་གྱི་ཚིག་ཀྱང་གཞི་མཐུན་པའི་དོན་ཅན་ལ་ཚིག་སྦྱོར་སོགས་མི་དགོས་པར་ཐོག་མ་ནས་ཚིག་སྡུད་ཁོ་ན་བྱས་ཆོག་ལ་ཟེར། དོན་མཉམ་དུ་འཇུག་པ་ཅན་ཡིན་ཀྱང་ཕྱོགས་དང་གྲངས་ཀྱི་སྒྲ་ཐོག་མ་ཅན་མ་ཡིན་ན་ཕྱོགས་དང་གྲངས་ཡིན་ཀྱང་མཉམ་རུ་འཇུག་པའི་དོན་ཅན་མ་ཡིན་པ་དག་ལ་ནི་ཐོག་མར་ཚིག་སྦྱོར་བྱས་ནས་དེ་ སླར་ཚིག་སྡུད་ཀྱིས་ཚིག་བསྡུ་དགོས་ཏེ་ཟེར། ཕྱོགས་དང་གྲངས་ཐོག་མ་དོན་མཉམ་དུ་འཇུག་པ་ཚིག་བཞིར་མི་དགོས་པའི་དཔེ་ནི་ཟེར། ད་འདི་ཕྱོགས་ཀྱི་སྐད་དོད་ད་ལྟ་འདི་ཆ་ཡང་གི་དེ་རེད། དེ་མིན་ན་ཡང་གྲངས་ཀྱི་དོན་ཅན་གྱི་ད་འདི་སྤྱིའི་སྐད་དོད་འདི་ཤ་ལྟ་བུ་ཡིན་ན། ད་ལྟ་སྔོན་ན་ཡོད་ན་ཟེར་རྒྱུ་རེད་དོ། འདི་ཕྱོགས་དང་གྲངས་ཐོག་མ་མཉམ་དུ་འཇུག་པ་མི་དགོས་པའི་དཔེ་ནི། ད་འདི་ཆ་འཕེལ་བ་སླ་བོ་ཞེས་འཕེལ་བ་སླ་སྟེ་མྱུར་བ་སླ་བོ་ཞེས་བྱང་། དེ་ཞིག་གི་དོན་རེད། ཆི་ཟིག་ཡག་གོ་དེ་ནི། ཤེ་ཧྲི་ཉ། ཨ་ཝུ་ཀྲི་ཀྲུ་འདི་ཆ་རྣམས་ལས་ཨིན་འོས་ཞེས་རྐྱེན་ཨིན་བྱིན། ན་བྱིན་ཚིག་དེ་ནས་ཡང་ཅི་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་འདི་ཆ་དྲུག་མའི་ཨི་ལ་དང་། ར་རི་ལས་མཐའ་མ་ཡིན་པའི་ནའི་སྣའོ་ཞེས་ན་ཡིག་སྣ་ཡིག་ཏུ་བསྒྱུར། ན་ཡིག་སྣ་ཡིག་ཏུ་བསྒྱུར་རྒྱུ་ད་དེ། ཡང་ཁ་ར་རུ་སོ་དེ་ནི་མིའི་སྐད་དུ་ཨོག་ནི་ཞེས་ཚིག་གྲོགས་བཞིན། མཛའ་བའི་གི་འདུས་པ་ལ་རིང་བོ་ཞེས་ཨ་དང་ཨ་འདུས་པའི་ཨ་རིང་བོར་བསྒྱུར། དེ་ལ་སྣང་བའི་དང་པོ་ཆོས་ཚིག་གི་སུ་བཞིན། ས་ར་བཏགས་སྐུ་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བསྒྱུར། དེ་གི་འདག་ཆུ་ག་རེ་རོ་འདྲ་རང་བཞིན་དང་འདག་ཆུ་སྣ་འགའ་ནི། ལྷོ་ཕྱོགས་ཀྱི་མེ། ད་འདི་ཚིག་འདི་གི་གཞི་ལས་མི་དགོས་ནི་ཅན་པོ་དེའི་དཔེ་བརྗོད་ཡི་དག་གི་དེ། དེ་ནི་ཡང་འདུག་གོ་རེ་ཡ། གྲོང་གི་སྐད་དུ་བཅུ་བདུན་གྱི་སྐད་དུ་ཟབ་བསྟན་རྒྱས་པའི་ལྟ་བུ། དེ་ལ་སྣང་བའི་དང་པོ་མིང་ཚིག་གི་མཛེས་ཤིང་། དེ་ལ་རིམ་པ་ལས་མ་འདིར་ཁྲར་ཤོག་ཅིག་མཛེས་གྲོགས་པ་ཨ་ཁྲ། དེ་ཡང་ཅི་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ན་གྲོགས་མེད་ཨ་ལ་ཁྲ། ས་ར་བཏགས་སྐུ་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བསྒྱུར། འོ་རྡོ་སྐོར་མཛེས་ཤིང་ན་མཛེས་ཤིང་དང་འཇིག་གོ་ཞེས་མཛེས་འཇིག་དེ་ནི་དེ་གི། དེ་མ་ཡིན་པ་ལ་མང་གི་ནག་ཡོད་ཞེས་ནག་ཡོད། དེ་ནི་གྲྭ་སི་ཟ་བ་ལ་བ་ཞེས་པའི་བྱང་། དེ་ནི་བྱང་དེའི་བརྗོད་དོན་ཡིན་པའི་ཕྱིར། ད་ཨིན་དྲི་རི་ས་ཏི་སི་ཧི་དྲི་ཆུ་ཆུ། བ། ཡ་འདི་རྣམས། འདི་བ་འདི་རྣམས་ལས་མན་འོས་ཞེས་པའི་མན་བྱིན། ད་གི་ན་རྗེས་འབྲེལ་ཡིན་པའི་ཕྱིར། དེ་ནས་བཀྲ་ཤིས་ཨ་རྡོ་ཞེས་པའི་དྲི་ཨ་རུ་བསྒྱུར། གང་ནས་རྡོ་སྐོར་འདི། ན་རྒྱུ་ནི་བཀྲ་ཤིས་ཨ་རྡོ་ཞེས་དྲི་ཨ་རུ་བསྒྱུར་ནི་ད་འདི་མ་དེ་རང་ཆ་ཅན་ཡིན་དགོས། བཀྲ་ཤིས་ཨ་རྡོ་ཞེས་པའི་དྲི་ཨ་རུ་བསྒྱུར། དེ་ལ་སྣང་བའི་དང་པོ་མིང་ཚིག་གི་མཛེས་བྱ། དེ་ལ་རི་མ་ལས་མ་འདིར་ཁྲར་ཤོག་ཅིག་མཛེས་གྲོགས་པ་ཨ། མཛའ་ཁྱད་དོ་ཡིན་པའི་ཕྱིར། སྒྲ་ཡི་གེ་འདུས་པ་ལ་རིང་བོ་ཞེས་ཨ་དང་ཨ་འདུས་པའི་ཨ་རིང་བོར་བསྒྱུར། དེ་གི་ད་ནི་སོགས་ཡ་ར་འདྲ་རང་ཞིག་ཟེར་གི་ས་ར་བཏགས་སྐུ་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བསྒྱུར། དེ་ནི། ཡང་དེ་གི་ས་བཏ་བཀྲ་མ། འདི་གྲངས་བདུན། ད་འདི་ར་ཡང་བྱས་ན་འདི་མི་དགོས་ནི་ཅན་པོ་ཡིན་ན་གི་གི་ནི་ཚིག་འདི་གི་གཞི་ལས་མི་དགོས་ནི་ཅན་པོ། དང་པོ་ནི་ཚིག་འདི་ཕྱི་བཞག་ནོ་རེད་སོགས་སོ། ཡང་སམ་སྔོན་མའི་ཨ་སི་འབྱུང་བ་ལ་བ་ཞེས་པའི་བྱང་ཞིག། བྱང་དེའི་བརྗོད་དོན་ཡིན་པའི་ཕྱིར། དེ་ནི་དེ། ངའི་ལ་དགའ་ཉ་འོ་ཞེས་ཕྱི་ནི་དགའ་ཉ་ཞེས། ཉ་འཕེལ་དོན་ཡིན་པའི་ཕྱིར། དེ་ལ་རི་མ་ལས་མ་འདིར་ཁྲར་ཤོག་ཅིག་དགེ་གྲོགས་ཨ་ཏི། དགའ་ཡང་དོན་ཡིན་པའི་ཕྱིར། ཡང་དང་པོ་ཉར་ན་འགྲོ་བ་ལ་འཕེལ་རོ་ཞེས་སྔོན་མ་རིང་བོར་བསྒྱུར། དེ་གི་ཨ་འཕེལ་བ་རེད་སན་བཞི། དབྱངས་ལ་མའོ་ཞེས་བགྱི་ས་ང་རོ་མ་ཡིག་དེ་གི། དབྱངས་ཀྱི་མ་འབའ་ཕ་རོ་ཙང་ཐོག་རུ་ཞོར་གྱི་མ་སྟོག་མེ་ཨ་ལ་དང་། དེ་ནས་དེ་གི་དང་འདི་དབྱངས་ཀྱི་མ་འབའ་ཕ་རོ་ཙང་ཐོག་རུ་ཞོར་གྱི་ས་སྟོག་མེ་ཨ་ལ་དང་། ས་མ་ས། ཚིག་སྡུད། དེ་གི་ཨ་ཏི་བཞི་བ་སོ་ར་ཡོངས་སོར་ཐེ་ཀྱི་ནི་བི་ཀ་ར་ན་ད་གྲུབ་པ་སེ་ཀྱི་སི་ཏྲི་མདོ་ལས། ས་མ་ས་ཚིག་སྡུད་རེད། པྲ་ཏྲི་ཡ་རབ་ཏུ་བྱ་བ་རེད། ད་འདི་ཡང་བའི་རབ་རྟགས་དེ་སྲོག་མེད་ཀྱི་ཚིག་འདྲ་ཟེར་ནས་བར་སྣང་ཁམས་ལ་ཡར་བཞག་བཞག་དེ་གི། དེ་གི་ཆུ་ཚོད་བཞག་ལྟ་གོ། ས་མ་ཏ་རྫོགས་སོ་ར་ཞེས་ཡ་ད་གྲུབ་པ་དབྱངས་ཅན་གྱི་མདོ་ཚིག་སྡུད་ཀྱི་རབ་ཏུ་བྱེད་པ་རྣམས་རྫོགས་སོ་ཟེར། དེ་ཕན་གྱི་ལེའུ་ཟེར། ན་12པ། དེ་ཕན་གྱི་རྐྱེན་རྣམས་བཤད་པ་ལ་བརྟེན་ནས། ད་ནི་མིང་ལས་མིང་དེ་དང་འབྲེལ་བའི་མིང་གཞན་སྒྲུབ་པ། དེ་ཕན་གྱི་རྐྱེན་རྣམས་བཤད་པར་བྱ་སྟེ་ཟེར་ནི། ད་མིང་དེ་དང་འབྲེལ་བའི་མིང་གཞན་སྒྲུབ་པ་ཟེར་གོ་ནོ། སྤྱིར་ན་དེ་ཕན་གྱི་སྒྲུབ་བྱེད། མིང་དེ་ལ་ཕན་འདོགས་བྱེད་ཀྱི་རྐྱེན་ལ་ད་དེ་ཕན་གྱི་རྐྱེན་ཟེར་ནས་དེ་ཕན་གྱི་ལེའུ་ཟེར་ནས་ད་བཤད་གི། འདི་ཡང་ནང་གི་ཚིག་སྡུད་ཀྱི་ནང་གི་འདི་རྐྱེན་ཕལ་ཆེར་དེ་མིང་མང་དུ་སྒྲུབ་ཀྱི་ད་འདི་ཏག་ཏག་རེད། འདི་ཅོ་དེའི་ཚིག་སྡུད་ཀྱི་རྐྱེན་བཞིན་ན་ར་འདྲ། དེ་ཕན་གྱི་རྐྱེན་བཞིན་ན་ར་འདྲ། བཞིན་ས་འོ་དེ་མིང་ཁོ་ན་རེད། དེ་གི་དེ་ཕན་གྱི་རྐྱེན་ཟེར་གི་མིང་དེ་ལ་ཕན་འདོགས་བྱེད་ཀྱི་རྐྱེན་ད་ལྡན་རྐྱེན་ལྟ་བུ་ད་དེ་མོ་རེད། དེ་གི་བུ་རྒྱུད་ལ་ཨན་འོ་ཟེར་ན་མིང་ལས་མིང་དེ་དང་འབྲེལ་བའི་བུ་རྒྱུད་ཀྱི་དོན་ལ་ཨན་རྐྱེན་དུ་འགྱུར་ཏེ་ཟེར་ན། དེ་གི་འདི་ཉེ་བའི་བ་ལང་གི་སྐད་དུ་ཨུ་བ་འགི་ཞེས་པའི་སྟོད། དེ་གི་བུ་རྒྱུད་ལ་ཨན་འོ་ཟེར་ནས་མིང་ལས་མིང་དེ་དང་འབྲེལ་བའི་བུ་རྒྱུད་ཀྱི་དོན་ལ་ཨན་རྐྱེན་དུ་འགྱུར་ཏེ་ཞེས་རྐྱེན་ཨན་འོ་ཟློག་གི་ར། འདི་ཡང་ཚིག་སྡུད་ཀྱི་རྐྱེན་ལས་དགོས་གི་དེ་ཕན་འདི། དེ་ལ་དྲུག་པའི་སྐྱེ་ཚུལ་གྱི་ངེས་ཤེས། ཀ་ལ་རི་བ་ལི་མ་འདི་རུ་དྲག་ཤོག་ཞེས་ངའི་གྲོགས་པོ་ཨ་ཏི། དེ་ནས་ང་ཡིག་རྣམས་ངན་འགྲོ་ཡི་མིང་ཅན་ཡིན་པས་ཀྱི། ངན་འགྲོ་བ་ལོག་ཞེས་ངའི་ཨོ་ཨོ་རུ་བསྒྱུར། ང་ས་ངའི་དག་ཨ་འོ་ཞེས་ཨ་ཞེས། ས་ར་དག་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། དེ་ཡི་ས་ཀ་ནི་དེ་ནི་ཨུ་བ་མགོ། དེ་ནི། དགུ་དཔེའི་སྒྲའི་ཨ་སྔོན་མའི་བ་ལ་འོག་ཏུ་གཏོང་བ་ལའོ་ཞེས་པའི་བྱུང་བཞི། བྱང་མཐའི་ལོ་རྒྱུས་འབྲེལ་ཡིན་པའི་ཕྱིར། དེ་གི་ཚུལ་གྱི་བ་ལང་རྫིས་ཟེར། ཡར་ནང་གི་ད་འདིར་གོ་ཨུ་བ་མགོ་ཅན་པོ་དེ་བ་ལང་རྫི་ཟེར་རྫི་བོ་ཟེར་གྱི་ན་འདྲ། དེའི་དོན་འདྲ་ད་འདིའི་བོད་སྐད་དེ་ཡང་མར་ནང་ཟེར་བཞག་བཞག་ག་དེ་ནི། དེ། ཀུབ་འོ་ཞེས་པའི་ཀུབ་ཞུ། ཀུབ་ཞུ་ཚིག་གི་ནི། ཀུབ་འོ་ཞེས་ཀུབ་ཞུ། དེ་གི། ཀུབ་ཞུ་བཞག་ད་དེ་གི། ནིའོ་ལ་ཏ་ཏོ་ཡན་འོ་ཞེས་པའི་ཡན་ཞུ། ན་རྗེས་འབྲེལ་ཡིན་པའི་ཕྱིར། ཡང་ཅི་མ་འབའ་ཕ་རོལ་ཏུ་ཡང་དག་པར་སྦྱོར་བར་བྱེད་ད་གྲོགས་མེད་ཡ་དག་ཏུ་དྲངས། དེ་གི་དེ་ལ་རྣམ་དབྱེ་དང་པོའི་སྤྱི་ཚིག་གི་སུ་བཞི། ཨ་ལི་ཨམ་འོ་ཞེས་པའི་ས་ཨམ་དུ་བཞི། ཨམ་ཤི་དག་ཨ་འོ་ཞེས་ཨ་ཞེས། མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོ་བཞི། དེ་གི་ཨུ་བ་མགོ་བ་ཏ་ཡམ། བ་ལང་རྫིའི་བུ། ཞེས་པའི་དོན་ལ་དེ་ནི་བསྡུ་བ་དང་རྐྱེན་དག་ལའོ་ཞེས་རྣམ་དབྱེ་རྗེས་འབྲེལ་དང་བཅས་པ་བྱས། རྗེས་འབྲེལ་མ་ནང་གི་དེའི་འདི་རེད། དེའི་ཕྱིར་འདི་རེད། ཨ་བ་ཏ་ཡམ་ཡི་དག་གི་དག་གི་འདི། ད་ཡར་ནང་གི་རྣམ་དབྱེ་བྱས་བཞག་དུས་ཡང་སྔོན་གྱི་དེ་འུ་ཡི་ག་ལོག་འཇོག་གི་དེ། བསྡུ་བ་དང་དེ་ཞིག་ཏུ་དེ་གི། འདི་བུ་རྒྱུད་ལ་ཨན་འོ་ཞེས་རྐྱེན་ཨན་ཞུ། རྣ་འཕེལ་དོན་ཡིན་པའི་ཕྱིར། ཡང་དང་པོ་ཉན་ན་འགྲོ་བ་ལ་འཕེལ་བ་འོ་ཞེས་པའི། ད་ཁ་ཚིག་མདོ་འདི་དྲང་གི་འདི་བརྗོད་འདི་ན་འགྲོ་བ་ལའང་འཕེལ་བ་འོ་ཟེར་ན་དང་པོ་ཡང་དེ་ནི་དེ་ཕན་དང་ཟེར་ན་ད། དེ་བར་པ་བཟོ་རྒྱུ་མི་དགོས་གི། དེ་ཕན་དང་རྐྱེན་དང་གཞན་ཡང་སྟེ། ཉ་ཡིག་དང་སྣ་ཡིག་བཟོ་དགོས་གི་ར། ཡང་སྣ་ཡིན་ཟེར། སྣ་ཡིག་འགྲོ་བ་དག་ཕ་རོལ་ལ་འཕེལ་བར་འགྱུར་ཏེ་ཟེར་ན། འདི་གི་འདི། འདི་འཕེར་དགོས་གི་འདུག་གོ་ར་གི་ནི། འཕེར་ན་འདི་ཉེར་བསྒྱུར་གི་དབུས་འདི་འཕེར་དགོས་ནི་ལ། ཡིན་འགྲོ་ཨེ་མིན་འདྲ་ག་རེ་རེད། ཡ་དྲག་ཡ། དེ་ནི་ཡ་དང་དབྱངས་ལ་ཨུ་དང་ཨུ་ཨ་བ་འོ་ཟེར་ནས། ཡ་དང་དབྱངས་ཕ་རོལ་ལ་མཐའི་ཨུ་ཡིག་དང་ཨོ་ཡིག་དག་ནི་ཨ་བ་ཞེས་པར་འགྱུར་ཏེ་ཟེར། འདིའི་ཨུ་ཡིག་ཨ་བ་རུ་བསྒྱུར་བས་ཟེར། ཨོ་ད་རེས་དབྱངས་གཏོང་བ་ཉན་ན་འགྲོ་བ་ལ་འཕེར་བའོ་ཞེས། ཨུ་འཕེར་བ་ཨོ་ཀེ་ཤ་ཅན་དུ་བསྒྱུར། དེ་བཞག་ཟེར་གི་དེ་གི་འདི། ཡ་དེ་གི་ཡ་དང་དབྱངས་ལ་ཨུ་དང་ཨུ་ཨ་བ་འོ་ཟེར་ནས། ཧར་ནང་ད་ལྟ་དབྱངས་ཨ་ཡག་གི་དེ་མིན་ན་ཡ་ལྟ་བུ་ཟིག་རྐྱེན་གི་ཐོག་མ་ཡོད་རྒྱུ་ཡིན་ན་ཟེར་རྒྱུ། དེ་ཨུ་ཡིག་དང་ཨོ་ཡིག་དག་ཨ་བ་ཞེས་པར་འགྱུར་ཏེ་ཟེར། ད་ལྟ་འདི་ཨུ་ཡིག་དེ་ཨ་བ་ཟིག་ག་བསྒྱུར་འཇོག་གི་འདུག་ཡ་དང་དབྱངས་ཨུ་དང་ཨུ་ཨ་བ་འོ་ཞེས་པའི་ཨུ་ཨ་བ་རུ་བསྒྱུར། དབྱངས་ཀྱི་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་སྦྱོར་བ་གྲོགས་མེད་ཨ་ལ་དང་། འདི་གི་འགའ་གྲོགས་མེད་ཨ་ལ་དང་། དེ་ཚོ་གི་དེ་ལ་རྣམ་དབྱེ་དང་པོ་ཆོས་ཚིག་གི་སུ་བཞི། ས་ར་བཏགས་སྐུ་རྣམ་བཅད་དོ་རྗེས་ས་རྣམ་བཅད་དུ་བཞི། ཡང་ས་རྣམ་བཅད་དུ་བཞག་ཟིག་ཨོ་བ་འགལ་བ། དེ་གི་བ་ལང་རྫི་བུ། དེ་གི་གང་ན་ཡག་གི་ག་རེ། འོ་དེ་རེད། ད་ལྟ་ཡར་ནང་བའི་སྐད་དོད་བྱང་འགྲེལ་བའི་ནི་དེ་ཨ་བ་ཏ་ཡིན་ད་མིན་ན་ར། ད་དེའི་དོན་དུ་ད་དེའི་ཨན་བྱིན་ཀྱང་ནོ་དེ་གི་དེའི་བུ་གི་སྐད་དོད་གི་གོམ་འདྲ་འདྲ་བོ་དེ་གི་ཆོད་སོང་ནི་རེད། དེ་ནི། དེ་ལྟར་གནས་འཇོག་གི་སྐད་དོད། བ་ཤི་ཁྲ་ཞེས་པའི་ལྟ་བུ་གི། བ་ཤི་ཁྲ་ཞེས་པའི་ལྟ་བུ་ཞིག་ཏུ་ལྟ་གི། དེ་ལ་རྣམ་དབྱེ་དྲུག་པའི་ཆོས་ཚིག་གི་ངེས་ཤེས། ངེས་ས་ཡ་བ་ཞེས་པའི་ངེས་ས་ཡ་རོ་གི། བའི་སྐད་དོད་ཨ་བ་ཏའམ་ཞེས་པའི་ཚིག་གྲོགས་བཞི། ཚིག་གྲོགས་བཞི་ཚིག་གི། དེ་གི་བ་ཤི་ཁྲ་སི་ཨ་བ་ཏ་ཡམ། ད་འདི་ཨ་བ་ཏ་ཡམ་ཆེན་པོ་འདི་ར་ཐམ་ཡང་ནང་གི་ལུས་སུ་ནི་ངེས་ལ་ད་ཏོ་ཡན་ཤིན། འདི་བ་ལ་སྟོང་ཡིན་ཤ་ག་ཀུབ་ཤིན་ཀུབ་ཤི། དེ་གི་བ་ད་ལོག་འཇོག་གི་བ་ད་ད། ངེས་ལ་ད་ཏོ་ཡན་ནོ་ཞེས་ཡང་དེ་ཕན་གི་ཤིན་ཡན་ཤིན། དེ་གི་ད་ཡ་ཐོག་བ་དང་ཡང་སི་ཨམ་དུ་བསྒྱུར་བ་ང་རོ་ཡིན་ནོ་ཡར་ནང་གི་དེ་ར་གཅིག་རེད་ཟེར་གི། དེ་གི་བསྡུ་བ་དང་རྐྱེན་དག་ལའོ་ཞེས་རྣམ་དབྱེ་རྒྱས་འབྲིང་དང་བཅས་པ་ཞེས། ད་བ་ཤི་ཁྲ་ལྷག་གི་དེ། དེ་ལ་ངེས་ཅི་འདུག་གོ་ངེས་བུ་རྒྱལ་ལ་ཨན་ནོ་ཞེས་རྐྱེན་ཨན་ཞེས། རྣམ་འཕེལ་ཏོ་ཡིན་པའི་ཕྱིར། དབྱངས་དང་པོ་ཉན་ན་འགྲོ་བ་ལ་འཕེལ་བ་ཞེས་སྔོན་མའི་རང་ངོར་བརྒྱབ། དེ་ཡི་ས་ཀ་ན་དེ་ནི་ག་རེ། ཨ་བཏགས་ཡོ་ཞེས་པའི་ཁྲིད་གྲོགས་པ་ཨ་ཡོ། དབྱངས་ཀྱི་དམན་པ་ཕ་རོལ་དང་ཐོག་རུ་སྦྱོར་བ་ཞེས་ཁྲ་དང་ཁ་གྲོགས་མེད་ཨ་ལ་དང་། དེ་ལ་རྣམ་དབྱེ་དང་པོ་ཆོས་ཚིག་གི་སུ། ས་ར་བཏགས་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། པ་ཤི་ཁྲ། གནས་འཇོག་གི་བུ། ཝཱ་ར་ཎ་སིའི་སྒྲ་མཁན་རྣམས་ཀྱིས་ཨ་བ་ཏའི་བུ་རྒྱུད་ཀྱི་སྐད་དོད་དང་ལྡན། ད་ཨ་བ་ཏའི་བུ་རྒྱུད་ཀྱི་སྐད་དོད་བྲིས་ཟིན། སྐད་དོད་དང་རྐྱེན་གཉིས་ཀ་ཡིན་པར་འདོད་དེ། སླར་ཡང་ཨན་དང་ཨུ་ན། དེའི་ན་ཡ་སོགས་སུ་བསྒྱུར་བར་འདོད་དོ་ཟེར་ན། ད་ལྟ་འདི་ཨ་བ་ཏ་ཡམ་འདི་དེའི་ད་ལྟ་བུ་རྒྱུད་ཀྱི་རྐྱེན་ཨན་ན་བསྒྱུར་བཞག་ནི་རེད་ཟེར་རྒྱུ་ན་འགྲོ། ཝཱ་ར་ཎ་སིའི་སྒྲ་བ་རྣམས་ཀྱིས་དོན་འདོད་གི་གསུངས་ཀྱི། དེ་མིན་འགྲོ་དེ་བུ་རྒྱུད་ཀྱི་རྐྱེན་ན་ད་མར་ནང་མང་ང་ཡོང་རྒྱུ་ཡག་གི་རེད། ད་ཐམས་ཅད་པོ་དེ་རེད། དེ་སི་ཀི་ནི་དེ་ནི། ཡང་དེ་ནི་འདོད་དོ་དེ་མཆོག་གསར་དུ་འགྲེལ་བར་བཀོད་པ་དེ་ནི། ནམ་ནོ་དེ་ནི། དེ་གི་བ་ལྟར་དེ། ཨ་ནི་བ་དེ་ཡོ་བ་བ་དུ་ཞེས་བྱུང་བ་ནི་མིང་ལས་བུ་རྒྱུད་ཀྱི་དོན་ལ་ཨན་རྐྱེན་དུ་འགྱུར་རོ་ཞེས་དང་དེ་ནི། ཨ་བ་ཏའི་དོན་དུ་སྒྲུབ་པ་ལ་ཨན་སྟེར་བ་ཉིད་ཡིན་ནོ་སྙམ་གསུང་བ་ནི་ལེགས་པར་སེམས་སོ་ཟེར། ད་འགྲེལ་བ་མཆོག་གསར་གྱི་དེའི་འདི་ཕྱི་མའོ་ཅན་པོ་འདི་རེད་དེ། གོ་ཏ་མ་ལའང་ངེས། ད་ལྟ་བུ་ས་བཞག་ནས་ན། དེ་ནས་གོ་ཏ་མའི་སྐད་དོད་གོ་ཏ་མ་ཞེས་པའི་སྟོབས། དེ་ལ་ནང་ངེས་དང་བོ་སྤྱི་གཙུག་གི་ངེས་བྱེད། ངེས་ས་ཡ་བོ་བྱེད་ངེས་ས་ཡ་རུ་བྱེད། དེ་གི་ཆི་ཟིག་ཡིན་ད་གོ་ག་རེ། དེ་ནས་ད་བར་གྱི་གཅིག་ག་ཏོ། ཨ་བ་ཏ་ཡམ་ཞེས་པའི་ཚིག་གྲོགས་བྱ། དེ་ཡི་སི་ཀི་ནི་དེ་གི། ཆི་ཟིག་ཡིན་ད་གོ་ད་བསྡུ་བ་དང་། ད་འདི་གོ་ཏ་མ་སེ་ཨ་བ་ཏ་ཡམ་ཟེར་ནས་ད་གོ་ཏ་མའི་བར་གྱི་ཟེར་གྱི་ནི་འགྲོ་བོ། དེའི་དོན་དུ་དེ་གི་བསྡུ་བ་དང་རྐྱེན་དང་ལོག་ཞིག་ནང་མའི་རྗེས་འབྲེལ་དང་བཅས་པ་བྱས། དེ་ཡི་སི་ཀི་དེ་གི་བར་གྱི་ལ་ཨན་འོ་ཞེས་རྐྱེན་ཨན་བྱས། ན་འཕེལ་དོན་ཡིན་པས་ཞེས། ཡང་དང་པོ་ཉན་ན་འགྲོ་བ་ལ་འཕེལ་བའོ་ཞེས། འོ་འཕེལ་བ་འོ་ཀེ་ཤ་ཅན་དུ་གི། དེ་ཡི་སི་ཀི་ནི་དེ་ནི་ག་རེ་ན། ད་གི་ཨ་ཏི་ཀ་ཡོ་ཞེས་མིའི་སྲོག་གི་ཨ་ཡོད། ཨ་ཅེ་མ་འབའ་ཕ་རོལ་ཀྱང་ཏོག་རུ་ཞོར་ཞེས་མ་སྲོག་མེད་ཨ་ལ་དང་། དེ་ལ་ནང་ངེས་དང་བོ་སྤྱི་གཙུག་གི་སོ་གི། ས་ར་ཏི་ཀ་རྣམ་བཅད་དོ་ཞེས་སོ་རྣམ་བཅད་དོ་གི། གོ་ཏ་མ། གོ་ཏ་མའི་བུ། དེ་ནི་ཨན་ལ་རི་ཨུར་འོ་ཟེར་ནས་རྐྱེན་ཨན་ཕ་རོལ་ལམ་ཐིའི་རི་ཡིག་ནི། ཨུར་དུ་འགྱུར་ཏེ་ཟེར་ནས་ད་དྲུག་གི་སྐད་དུ་ཁ་ཁ་ཞེས་པའི་ལྟ་བུ་ཞིག། དེ་ལ་ནང་བའི་དྲུག་པའི་མིང་ཚིག་གི་ཨམ་ཞེས། ཨམ་ཞེས་ཚིག་གི་དེ་གི། འདིར་ང་བཞི་རུ་ཁ་ན་ལི་སོ་ཅན་འདི་ན་མིན་ཏ་མིན་ན་ན་ཡིན་ཏེ། ཁ་ན་ལི་སོ་ཞེས་ནི་ཏྲ་ཨ་ག་མ་ཞེས། ཏྲ་ནི་ཏོ་འགྱོ་ཏོ་ཡིན་པའི་ཞེས། དེ་ནི་ཁའི་འདྲ་བོ་ཞེས་ཁ་ཡིག་འདྲ་ཡིག་ཏོ་ཞེས། དེ་ཡི་ས་ཀ་དེ་གི། འདྲའི་སྣ་བོ་ཞེས་འདྲ་ཡིག་སྣ་ཡིག་ཏོ་ཞེས། ན་ཡིག་ཏོ་ཞེས་དེ་ནང་ལྟར་གྱི་ཙ་ཏི་དེ་སྦྱོར་བ་ལ་ཙ་ཏི་དེ་ཏོག་གོ་ཞེས་ན་ཡིག་སྣ་ཡིག་ཏོ་ཞེས། ཡང་ཅི་མ་འབའ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་སྣ་དང་སྣ་གྲོགས་མེད་ཨ་ལ་དང་། མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོ་ཞེས། དེ་གི་ཁན་རྣམས་འདི། ཡང་མིའི་སྐད་དུ་མ་ཏྲི་ཞེས་པའི་ལྟ་བུ་ཞིག། དེ་ལ་ནང་ཡང་གཉིས་པའི་སྤྱི་ཨོ་དྲུག་པའི་སྤྱི་མིང་ཚིག་གི་ཨམ་ཞེས། ཨམ་ལ་ནི་ཏྲ་འོ་ཞེས་ནི་ཏྲ་ཨ་ག་མ་ཞེས། ཏྲ་ནི་དོན་རྒྱུ་དོན་ཡིན་པའི་ཞེས། དེ་ག་ཁ་རར་ལིམ་ཐ་མ་འབེ་ནི་སྣ་འོ་ཞེས་སྣ་ཡིག་སྣ་ཡིག་ཏོ་ཞེས། ཡང་ཅི་མ་འབའ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་སྣ་གྲོགས་མེད་ཨ་ལ་དང་། མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོ་ཞེས། ཡང་འུར་རྗེས་ཀྱི་སྐད་དུ་ཨ་བ་ཏམ་ཞེས་པའི་ཚིག་གྲོགས་ཞེས། དེ་ཡི་ས་ཀ་ན། དེ་གི་ཁར་རྣམས་མ་ཏྲི་རྣམས་ཨ་བ་ཏ་ཡམ། དེ་གི་མ་དྲུག་རྣམས་ཀྱི་བུ་ཟེར་གྱི་འགྱུར། དེ་ནི། མདོ་སྐོར་ཉ་མ་ལ་ཉ་མ་ཡང་ནོ་ཟེར་རྗེས་སུ་ང་རོ་མ་ཡིག་ཏོ་ཞེས། དེ་ཡི་ས་ཀ་ན་དེ་ནི། ད་འདི་ཁར་རྣམས་མ་ཏྲི་རྣམས་མ་ཨ་བ་ཏ་ཡམ། མ་བ་ཏ་ཡམ་འདི། འདི་ཕྱི་མ་བ་ཏ་ཡང་ལ་མ་ཡིན་ན། མ་ན་མཚམས་སྦྱར་འཇོག་ཟིག་ཚིག། མ་རྣམས་ཀྱི་དྲུག་རྣམས་ཀྱི་བུ། བསྡུ་བ་དང་རྐྱེན་དང་ལོག་ཞེས་ནང་བའི་རྗེས་འབྲེལ་དང་བཅས་པ་ཞེས། དེ་ཡང་ཁ་ཁ་ལོག་ཚིག་ནི། ཁ་ཁ་མ་ཏྲི། ནི་བར་གྱི་ལ་ཨན་འོ་ཞེས་རྐྱེན་ཨན་ཞེས། སྣ་འཕེལ་དོན་ཡིན་པའི་ཕྱིར། ཡང་དང་པོ་ཉར་ན་འགྲོ་བ་ལ་འཕེལ་བའོ་ཞེས་སྔོན་མ་རིང་བོར་གྱུར། དེ་ཡི་ས་ཀ་དེ་ནི། འདི་ཡང་དང་པོ་ཉར་ན་སོགས་ཀྱི་ཡང་དང་པོ་འཕེལ། ཁའི་འདྲ་བོ་ཞེས་ཁ་ཡིག་འདྲ་ཡིག་ཏོ་ཞེས། ཁ་ཡིག་འདྲ་ཡིག་ཏོ་ཞེས་ཟེར་གིན། ཆོག་གསར་དུ་འགའ་ཞིག་ནི། རྫ་ས་རྣམས་ཉ་མ་རུ་འདོད་དོ་ཞེས་པ་དང་གསར་ལྡན་དུ་ ལ་ལར་ཛ་ཙའི་ཡི་གེའི་ཕ་རོལ་ལ་མཉམ་མེད་ཡི་གེ་འགྱུར། བཤད་པའི་སོ་ཞེས་པའི་འདྲ་ཡིག་སྣ་ཡིག་ཏུ་བསྒྱུར། ཡང་ཅིག་སྨན་པ་ཕ་རོལ་དང་དུ་བར་སྦྱོར་གྱི་སྣ་གྲོག་མེད་མ་ཐོག་ཏུ་དྲངས། དེ་ནས་མ་ནང་ཨན་བྱིན་ཏོ་དེ་གི། ཨན་ལ་རི་ཨུར་ཨོ་ཞེས་པའི་འདི་མཐའི་རི་ཨར་ཨུར་ཏུ་བསྒྱུར། ཡང་ཅིག་སྨན་པ་ཕ་རོལ་དང་དུ་བར་སྦྱོར་གྱི་སྒྲ་གྲོག་མེད་ཨ་ལ་དྲངས། ཡང་དེ་གི་དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སུ། ས་ར་བཏགས་སྐ་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བསྒྱུར། ཁན་མ་ཏི་ར། མ་དྲུག་གི་བུ་སྟེ་གཞོན་ནུ་གདོང་དྲུག་ཚིག་བསྒྱུར་དེ་བཞིན་དུ་བྱ་སྟེ་ཟེར། ཡང་གཉིས་ཀྱི་སྐད་དོད་ཟླ་བོ་ཞེས་པའི་སྟུ་བསྒྱུར། ཟླ་བོ་བཞག་ཚིག་གི་དེ་ལ་དྲུག་པའི་གཉིས་ཚིག་གི་ཨུ་བྱིན། ད་གི་ཏ་སོགས་ཀྱིས་སུ་སོགས་ལ་ཀྲི་ཨའོ་ཞེས་པའི་ཀྲི་ཨ་རུ་བསྒྱུར། ཨུ་ལ་ཨོ་ཞེས་རྟགས་མཐའ་ཨེ་རུ་བསྒྱུར། ཨེ་ཨ་ཡ་འོ་ཞེས་པའི་ཨེ་ཨ་ཡ་རུ་བསྒྱུར། ཡང་ཅིག་སྨན་པ་ཕ་རོལ་དང་དུ་བར་སྦྱོར་ཞེས་ཡ་གྲོག་མེད་ཨོ་ལ་དྲངས། ཡང་ཅིག་སྨན་པ་ཕ་རོལ་དང་དུ་བར་སྦྱོར་བ་དང་ད་གྲོག་མེད་ཨ་ལ་དྲངས། ས་ར་བཏགས་སྐ་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བསྒྱུར། དེ་གི། ག་རེ་རེད། ན་དང་པོ་ཏ་སོགས་ཀྱིས་སུ་སོགས་ལ་ཀྲ་ཨུ་ལ་ཨོ་རྟགས་མཐའ་ཨེ་ཨ་ཡ་ས་རྣམ་བཅད། ཡང་མའི་སྐད་དོད་མ་ཏྲི་ཞེས་པའི་ཚིག་གྲོགས་བཞི། དེ་ལ་རྣམ་དབྱེ་དྲུག་པའི་གཉིས་ཚིག་གི་ཨུ་བྱིན། རི་ར་འོ་ཞེས་པའི་རི་ཡིག་ར་ཡིག་ཏུ་བསྒྱུར། ཡང་ཅིག་སྨན་པ་ཕ་རོལ་དང་དུ་བར་སྦྱོར་གྱི་ར་དང་ད་གྲོག་མེད་ཨོ་ལ་དྲངས། ས་ར་བཏགས་སྐ་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བསྒྱུར། དེའི་ཚིག་གི་དེ་ནི་ཡང་འདི་བུ་རྒྱུད་ཀྱི་སྐད་དོད། རེད། བུ་རྒྱུད་ཀྱི་སྐད་དོད་ཨ་བ་ཏ་ཡམ་ཞེས་པའི་ཚིག་གྲོགས་བཞི། དེའི་ཚིག་གི་དེ་གི། དེ་ནས་ད། མདོ་ཡུལ་མ་གྲོ་ཨ་བ་ཏ་ཡམ། མ་གཉིས་ཀྱི་བུ། བསྡུ་བ་དང་རྐྱེན་དག་ལོག་ཞེས་རྣམ་དབྱེ་རྗེས་འབྲེལ་དང་བཅས་པ་བྱས། དེའི་ཚིག་གི་དེ་གི། འདིའི་སྐབས་ལ་བུ་རྒྱུད་ལ་ཨ་ནོ་ཞེས་རྐྱེན་ཨན་བྱིན། རྣམ་འཕེལ་དོན་ཡིན་པས་ཞེས། ཡང་དང་པོ་ཉིད་ན་འགྲོ་བ་ལ་འཕེལ་བ་ཞེས་ཨུ་འཕེལ་བ་ཨེ་ཀེ་ཤ་ཅན་དུ་བསྒྱུར། མ་ནང་ཨན་ཡོད་ཚིག་གི་འདིའི་སྟེང་དེ་རི་དུ་ཨུ་ར་ལོག་འཇོག་ཨན་ལ་རུ་ཨུ་རུ་ཞེས་རུ་ཨུར་ཏུ་བསྒྱུར། ཡང་ཅིག་སྨན་པ་ཕ་རོལ་དང་དུ་བར་སྦྱོར་ཞེས་ར་གྲོག་མེད་ཨ་ལ་དྲངས། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སུ་བསྒྱུར། ས་ར་བཏགས་སྐ་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བསྒྱུར། ཟླ་བའི་མ་ཏི་ར། མ་གཉིས་ཀྱི་བུ། འདི་ད་རང་ཆ་ཟ་ཀི་ར་རང་ཆ་མི་དགོས། ཞབས་ཕྱི་ཟེར་དགོས། ཞབས་ཕྱི་ཐུང་ངུ་ཟེར། དེ་ནས། ཡང་གསུམ་གྱི་སྐད་དོད་ཀྲི་ཞེས་པའི་སྟུ་བསྒྱུར། ཡང་དེ་ལ་རྣམ་དབྱེ་དྲུག་པའི་མང་ཚིག་གི་ཨམ་བྱིན། ཡང་དེ་གི་ཨམ་ལ་ནི་ཏྲ་འོ་ཞེས་ནི་ཏྲ་ཨང་ག་མ། ཏྲ་གཉིས་དང་ཨུ་བརྗོད་དོན་ཡིན་པས་ཞེས། ཡང་དང་པོ་ཉིད་ན་འགྲོ་བ་ལ་འཕེལ་བ་ཞེས་ན་གྲོག་མེད་ཨ་ལ་དྲངས། དེ་གི་ཆེ་མགོ་ཡུ་གི་ནི་ཏྲི་ཨ་ཡང་ངོ་ཞེས་ཨུ་ཨ་ཡང་དུ་བསྒྱུར། ང་རྗེས་འབྲེལ་ཡིན་པས་ཞེས། ང་རྗེས་འབྲེལ་ཡིན་པས་ཞེས། དེ་ནས་ཡང་གཅིག་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞིག་ར་དང་ཏ་སྤྲོ་མེད་ཨ་ལ་ཏ། ནམ་ལ་ཞེས་སྔོན་མ་རུང་བ་ཞིག་མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོ་ཞེས། དེ་གི་ག་རེ་ར་གི་དེ་ནི། ཆི་ཟིག་ཡིན་ད་བོ་ག་རེ། ཏྲ་ཡ་རྣམ་རེ་ཨ། ཏྲ་ཡ་རྣམ་ཟེར་གི། དེ་ནི་ཡང་མིའི་སྐད་དུ་མ་ཏྲི་ཞེས་པའི་ལྟ་བུ་ཞིག། དེ་ལ་སྣང་བའི་དྲེགས་པའི་མིང་ཚིག་གི་ཨམ་ཞེས། ཨམ་ལ་ནི་ཏྲའོ་ཞེས་ནི་ཏྲ་ཨང་ག་མ་ཞེས། ནམ་ལའོ་ཞེས་སྔོན་མ་རུང་ངོ་ཞེས། ཁ་རར་ཡིན་ཚ་མ་ཡིན་པའི་ནི་ནའོ་ཞེས་ན་ཡིག་ན་ཡིག་ཏུ་བསྡུ། ཡང་གཅིག་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞིག་ན་སྤྲོ་མེད་ཨ་ལ་ཏ། མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོ་ཞེས། ཡང་རྒྱུད་ཀྱི་སྐད་དུ་ཨ་བ་ཏ་ཨིམ་ཞེས་པའི་ཚིག་གྲོགས་ཞེས། དེ་བས་སུ་གི་དེ་གི། དེ་གི། ག་རེ་རེ་གི་འདི་དབྱངས་ལ་མའོ་ཞེས་རྗེས་སུ་ང་རོ་མ་ཡིག་ཏུ་བསྒྱུར། དེ་གི་ཏྲ་ཡ་རྣམ་མ་ཏྲི་སྣ་མ་བ་ཏ་ཡམ། ད་གོང་གི་འདི་ར་ཡང་འདི། ཉ་མ་ལ་ཉ་མ་ཡང་ནོ་རྗེས་སུ་ང་རོ་མ་ཡིག་ག་བསྒྱུར་བྱུང་ཟེར། དེ་རེད་དེ་གི། ཆེན་ཐོག་གི་མ་རྣམ་བཅུ་གསུམ་རྣམ་བཅུ་བོ། བསྡུ་བ་དང་རྐྱེན་དག་ལའོ་ཞེས་རྣམ་དབྱེ་རྗེས་འབྲེལ་དང་བཅས་པ་ཞེས། དེ་ཡི་ཟེར་གི་དེ་ནི། ད་བར་གྱི་ལ་ཨ་ནོ་ཞེས་རྐྱེན་ཨ་ནུ་ཕྱིར། ན་འཕེལ་ཏོ་ཡིན་པའི་ཕྱིར། ཡང་དང་ཡང་ན་འགྲོ་བ་ལ་འཕེལ་རོ་ཞེས་ཨོ་འཕེལ་བ་ཨེ་ཀི་ཤ་ཅན་དུ་གྱུར། དེ་ནི་ཨན་ལ་རི་ཨུར་ཨོ་ཞེས་རི་ཨུར་དུ་གྱུར། ཡང་གཅིག་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ར་སྤྲོ་མེད་ཨ་ལ་དང་། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སོ་བཞི། ས་ར་བཏགས་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། ཏྲེ་མ་ཏི་ར། མ་གསུམ་བཅུ་བོ། ཡང་དྲང་སྲོང་མ་ཡིན་པ་ལ་ཨ་ལ་ཨ་ཉ་འོ་དེ་ནི་མིང་ཨ་ཡིག་མཐའ་ཅན་ལས་དྲང་སྲོང་མ་ཡིན་པ་ལ་དེའི་བར་གྱི་ཀྱི་དོན་ལ་ཨ་ཉ་འགྱུར་ཏེ་ཟིན། ལྷས་བྱིན་གྱི་སྐད་དུ་འདས་པ་འདི་ལྟ་ཞེས་པའི་ལྟ་བུ་བཞིན། ལྟ་བུ་བཞིན་དུ། དེ་ལ་རྣམ་དབྱེ་དྲུག་པའི་སྤྱི་ཚིག་གི་ངེས། ངེས་ས་ཡ་བ་ཞེས་པའི་ངེས་ས་ཡ་རུ་གི། ཡང་བར་གྱི་ཀྱི་སྐད་དུ་ཨ་ལ་ཏ་ཡམ་ཞེས་པའི་ཚིག་གྲོགས་བཞིན། དེ་བཞིན་དུ་གི་གོང་ན་ཡང་གོ་གི། འདིའི་གྲུབ་འབྲས། རྒྱུ་ཅི། འདས་པ་འདི་ལྟར་ལྷས་བྱིན་དེ་ནི། དེ་ཡང་སྦྱར་བའི་འོ། འདས་པ་འདི་ལྟར་སེ། ཨ་བ་ཏ་ཡམ། ལྷས་བྱིན་སྤྱི་བོ། བསྡུ་བ་དང་རྐྱེན་དག་ལའོ་ཞེས་རྣམ་དབྱེ་རྗེས་འབྲེལ་དང་བཅས་པ་ཞེས། དྲང་སྲོང་མ་ཡིན་པའི་ཨ་ལ་ཨ་ཉ་འོ་དེ་ནི་དྲང་སྲོང་ཡིན་ན་དེའི་བར་གྱི་གི་རྐྱེན་ནི་ཨ་ཉ་མི་འཇུག་གི། དེ་མ་ཡིན་པའི་ད་ཨ་ཐུང་མཐའ་ཅན་ཟེར་གི་ནི་དེ་བར་གྱི་གི་དོན་ནི་ཐམ་གི་ཨ་བ་ཏ་ཡམ་གི་དོན་ནི་ཨ་ཉ་བྱིན་གི། དྲང་སྲོང་མ་ཡིན་པ་ལ་ཨ་ལ་ཨ་ཉ་འོ་ཞེས་ཨ་ཉ་བྱིན། ཉ་འཕེལ་ཏོ་ཡིན་པའི་ཕྱིར། ཡང་དང་པོ་ཉིད་ནི་འགྲོ་བ་ལ་འཕེལ་རོ། ཨེ་འཕེལ་བ་ཨེ་ཀེ་ཤ་ཅན་དུ་གྱུར། དེ་ཡི་ཟེར་གི་ནི་དེ་ནི། ཨ་དེ་ཨ་ཐུང་མཐའ་ཅན་ལ་བར་གྱི་ཀྱི་རྐྱེན་ཅན་དེ་ནི་ཡང་དང་པོ་ཡིན་ན། ཉ་དེའི་དོན་ནི་གུར་ཨུ་ཨ་བཏགས་ཡུ་འོ་ཞེས་དང་དེ་ཨ་ཡུ། ཡང་གཅིག་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ད་སྤྲོ་མེད་ཨུ་ལ་དང་། དེ་ཡི་ཟེར་གི་དེ་ནི། གང་ན་ཡོད་གི་དེ་ལ་རྣམ་དབྱེ་དང་པོ་སྤྱི་ཚིག་གི་སོ། ས་ར་བཏགས་རྣམ་བཅད་དོ་ཞེས་ས་རྣམ་བཅད་དོ། འདས་པ་འདི་ལྟར། ལྷས་བྱིན་སྤྱི་བོ། ཞེས་པ་སྟེ་ལྷས་བྱིན་ནི་གང་ཡང་རུང་བའི་སྤྱི་མིང་ཡིན་པར་ཟེར། ད་ལྟ་ལྷས་བྱིན་ཁེ་རི་མྱིང་མིན་ཚོད་དེ་ད་ཅིག་སྤྱི་མིང་ཟིན་ཚོད་དེ་ཡིན་པར་མཆོག་སྲེད་ལས་བཤད་དོ་ཟེར། དེ་གི་དཔལ་ལྡན་གྱི་སྐད་དུ་ཤུར་དྷ་ར་ཞེས་པའི་ལྟ་བུ་བཞིན། ཤུར་དྷ་ར་ཞེས་པའི་ལྟ་བུ་བཞིན། དེ་ལ་ནང་བའི་དྲུག་པའི་སྤྱི་གཙུག་གི་ངེས། ངའི་ས་ཡ་བ་བཞི་ངའི་ས་ཡ་རབ་བཞི། ནང་བར་གྱི་སྐབས་དུ་ཨ་བ་ཏ་ཡམ་ཅེས་པའི་ཚིག་གྲོགས་བཞི། ད་གི་ཤར་དྷ་ར་སི་ཨ་བ་ཏ་ཡམ། ད་ཨི་སི་ཀི་གང་ན་ཡག་གི་གོ་ག་རེ། འོ་ད་འདིའི་ཚིག་འདི་གི་བཞི་ཁེ་རེ་འདི་ནང་། འོ་ཡ་གི་ཤར་དྷ་ར་སི་ཨ་བ་ཏ་ཡམ་དཔལ་འཛིན་གྱི་བུ། དེ་གི་བསྡུ་བ་དང་རྐྱེན་དག་ལ་ཞེས་རྣམ་དབྱེ་རྒྱས་འབྲེལ་དང་བཅས་པ་ཞེས། དྲང་ཁྲོ་མ་ཡིན་པའི་ཨ་ལ་ཨ་ཉ་འོ་ཞེས་ཨ་ཉ་ཞེས། ཉ་འཕེལ་ཏོ་ཡིན་པའི་ཞེས། དབྱངས་དང་པོ་མཉམ་ན་འགྲོ་བ་ལ་འཕེལ་བ་ཞེས་ཨུ་འཕེལ་བ་ཨེ་ཀེ་ཀ་ཅན་ཏོ། ཨུ་ཨ་དག་ཡོ་ཞེས་དང་ཏི་ཨ་ཧི། ཡང་ཅི་མ་འབའ་ཕ་རོལ་དང་རྟོགས་པར་སྦྱོར་གྱི་ར་སྤྲོག་མེད་ཨ་ལ་དང་། དེ་ཨི་སི་ཀི་དེ་ནས་དེ་ལ་རྣམ་དབྱེ་དང་པོ་ཅི་སི་ཀི་སོ། ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ། ཤེས་རི་ད་རུ། དེའི་རྣམ་བཅད་ཆ་དག་གི་དཔལ་འཛིན་གྱི་བུ། རྗེ་དཔལ་མོའི་བདག་པོ་ནི་དཔལ་འཛིན་ཏེ་ལྷ་ཁྱབ་འཇུག་ཡིན་ཟེར། དེ་ནི་དེ་གི་ག་རེ་རེད་ནི། འགལ་རྒྱ་ན་ཏྲ་ཨ་ཏྲ་ཨུ་མེ་ཅེ་པུ་ཏྲ་སོ་སོ་ལ་སོགས་པ་རྣམས་ལ། སྣ་ཡ་ཨ་ཡ་ནན་ཨེ་ཡ་ན་སྣ་ཡ་ཡང་ངོ་ཟིན། འགལ་རྒྱ་ལ་སོགས་པ་དེ་ནི་ད་འགལ་རྒྱའི་སོགས་ཁོང་ཡང་དེ་ཡོང་ཀྱང་འགལ་རྒྱ་དེ་ཡང་དྲང་སྲོང་དེ་བྲམ་ཟེ་ཟིག་གི་མིང་ཡིན་ཚོད་དེ། དེ་བུ་རྒྱུད་ཀྱི་སྐྱེ་ན་ཐམ་གི་དེའི་བུ་རྒྱུད་ལ་ཨ་ནོ་ཞེས་ཨན་གི་དོ་ད་ཡང་སྣ་ཡ་བྱུང་གི། དེ་གི་ནན་ཏྲ་ལ་སོགས་པ་རྣམས་ལ་ཡང་བུ་རྒྱུད་ཀྱི་སྐྱེ་ན་ཨ་ཡ་ནན་བྱུང་གི། ཨ་ཏྲ་ལ་སོགས་པ་རྣམས་ལ་ཡང་བུ་རྒྱུད་ཀྱི་སྐྱེ་ན་ཨེ་ཡན་བྱུང་གི། དེ་ནི་བུད་མེད་དེ། བུད་མེད་ཀྱི་རྟགས་པུ་ཏྲ་སོ་ཏྲ་ལ་སོགས་པ་རྣམས་ལ་ཡང་བུ་རྒྱུད་ཀྱི་སྐྱེ་ན་དེའི་སྣ་ཡ་བྱུང་གི། སྣ་ཡ་ནི་བུ་རྒྱུད་བརྗོད་པའི་རྐྱེན་དུ་འགྱུར་ཏེ་ཟིན། ཡང་འགལ་རྒྱའི་སྐད་དོད་འགལ་རྒྱ་ཞེས་པའི་ལྟ་བུ། དེ་ལ་རྣམ་དབྱེ་དྲུག་པའི་སྤྱི་གཙུག་གི་ངེས། ངའི་ས་ཡ་བ་བཞི་ངའི་ས་ཡ་རུ་དེ། ཡང་བུ་རྒྱུད་ཀྱི་སྐད་དོད་ཨ་བ་ཏ་ཡམ་ཞེས་པའི་ཚིག་གྲོགས་ཤིག། དེ་གི་འགལ་རྒྱ་སི་ཨ་བ་ཏ་ཡམ། དེ་གི་འགལ་རྒྱའི་བུ། དེ་གི་བསྡུ་བ་དང་རྐྱེན་དག་ལ་ཞེས་རྣམ་དབྱེ་རྒྱས་འབྲེལ་དང་བཅས་པ་ཞེས། དེ་གི་འགལ་རྒྱ་ན་ཏྲ་ཨ་ཏྲ་ཨུ་མེ་ཅེ་པུ་ཏྲ་སོ་ཏྲ་ལ་སོགས་པ་རྣམས་ལ་སྣ་ཡ། དེ་ཨ་ཡ་ནན་ཨེ་ཡན་སྣ་ཡ་ཡང་ངོ་ཞེས་སྐྱེ་ན་སྣ་ཡ་བྱེད། དེ་ཟེར་གི་ད་སྣ་འཕེལ་ཏོ་ཡིན་པའི་ཞེས། ད་ཤི་ཡ་ཡ་ལྷག་དབྱངས་དང་པོ་མཉམ་ན་འགྲོ་བ་ལ་འཕེལ་རོ་ཞེས་སྔོན་མ་རང་ངོར་གྱུར། དེ་ནས་ཡ་ཡིག་ལ་དབྱངས་དང་འདྲ་བའི་ཆོ་ག་བྱ་རུང་བའི་ཟེར་ན་ད་གི་ཨ་ཨ་ཏ་ཀ་ཡོ་ཞེས་པའི་དེ་འགའ་ཞིག་མི་གྲོགས་པ་ཨ་ཡོ། དབྱངས་ཀྱི་མ་འབའ་ཕ་རོལ་དབྱངས་ཐོག་རུ་བཟོ་ཞིང་འགའ་དང་ར་གྲོགས་མེད་ཨ་ལ་དང་། དེ་ལ་རྣམ་དབྱེ་དང་པོ་སྤྱི་གཙུག་གི་སོ་ཟེར། ས་ར་ཏ་ཀ་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཟེར། འགལ་རྒྱ། འགལ་རྒྱའི་བུར། དེ་གི་བའི་སྐད་དོ་བ་ས་ཞེས་པའི་ལྟ་བུ་ཞིག། བ་ས་བཞག་ད་དེ་ནི། དེ་ལ་རྣམ་དབྱེ་དྲུག་པའི་སྤྱི་གཙུག་གི་ངེས་བྱ། ངའི་ས་ཡ་བ་བཞི་ངའི་ས་ཡ་རུ་བཞི། དེ་གི་བུ་རྒྱུད་ཀྱི་སྐད་དོད་ཨ་བ་ཏ་ཡམ་ཞེས་པའི་ཚིག་གྲོགས་བཞི། དེ་གི་བ་ས་སི་ཨ་བ་ཏ་ཡམ། དེ་གི་བེ་ཨི་བུ། དེ་གི་འདི། འདི་ན་འདི་ཡི་དྭགས་པ་ན་བེ་ཨུ་ཟེར་ན་བ་ཞབས་ཀྱུ་ཡི་དྭགས་ཀྱི་ཞབས་ཀྱུ་མི་དགོས་གི་བ་འགྲེང་བུ་ནི་བེ་ཨུ་བུར། དེ་ནས་བསྡུ་བ་དང་རྐྱེན་དག་ལ་ཞེས་རྣམ་དབྱེ་རྒྱས་འབྲེལ་དང་བཅས་པ་ཞེས། དེ་ནས་འགལ་རྒྱ་ན་ཏྲ་ཨ་ཏྲ་ཨུ་མེ་ཅེ་པུ་ཏྲ་སོ་ཏྲ་ལ་སོགས་པ་རྣམས་ལ་ཨ་ཡན་ཨེ་ཡན་སྣ་ཡ་ཡང་ངོ་ཅི་ནི་ཅི་ན་སྣ་ཡ་ཞེས། དེ་གི་སྣ་འཕེལ་ཏོ་ཡིན་པའི་ཞེས། དབྱངས་དང་པོ་མཉམ་ན་འགྲོ་བ་ལ་འཕེལ་རོ་ཞེས་སྔོན་མ་རང་ངོར་གྱུར། ཨ་ཨ་ཏ་ཀ་ཡོ་ཞེས་དང་ཏི་ཨ་ཡོ། དབྱངས་ཀྱི་མ་འབའ་ཕ་རོལ་དབྱངས་ཐོག་རུ་སྦྱོར་རོ་ཞེས། ས་དང་ཏ་གྲོགས་མེད་ཡ་ཐོག་ཏུ་དང་། གི། དེ་ལ་རྣམ་དབྱེ་དང་པོ་ཅི་ཟིག་གི་སོ་བཞི། ས་ར་བཏགས་སྐྱ་རྣམ་སྐྱ་ཏོ་ཞེས་ས་རྣམ་སྐྱ་ཏོ་ཞེས། དེ་ནས་དེ་གི་གསལ་ལྡན་འདི་མ་ནིང་གི་རྟགས་སུ་སྒྲུབ་ནའང་པར་ནི་བ་དང་མཆོག་གསལ་ལས། སྐྱེས་བུའི་རྟགས་སུ་སྒྲུབ་པ་ལྟར་འདིར་ཡང་སི་རྣམ་སྐྱ་ཞེས་ཟེར། ད་འདིའི་འདི། འདི་ར་གསལ་ལྡན་ནི་དང་འདི་འདི་གོ་མ་ནིང་གི་རྟགས་ལྟར་ནས་འདི་སི་ཨམ་དུ་བརྫུན་མ་ངར་བའི་སྒོ་ཅི་ཆེན་པོ་དེ་དང་། ཡང་སྒྲ་བ་ནི་བ་ནི་ཡང་འདི་དེའི་སྐྱེས་བུའི་རྟགས་ལྟར་གི་སྒྲུབ། འདི་ར་མཆོག་གསལ་ནི་ཡང་སྐྱེས་བུའི་རྟགས་ལྟར་གི་སྒྲུབ། དེ་གི་ས་རྣམ་སྐྱ་བཞག་ནས། བ་སི། བེ་ཨུ་བུ། ཞེས་སམ་པར་ནི་བར། གཉེན་གཤིན་པའི་བུ་ཞེས། བརྗོད་ཚོ་ད་གཉེན་གཤིན་པའི་བུ་ཟེར་ནི་བེ་ཨུ་གི་ད་སི་ར་དེབ་ཀྱི་དོ་ས་གི། ད་གི་ཞེས་པར་བརྗོད། ཡང་འདི། ཀ་རི་ན་འདི་ཀ་ཏོ་ན་འདྲ་ཞེས་པའི་ལྟ་བ་ཞིག་ད་ཡིན་པ་དྲང་སྲོང་ཟེར་གི་མྱང་ཡིན་ཚོད་འདི། དེ་ལ་རྣམ་དབྱེ་དྲུག་པའི་སྤྱི་ཚིག་གི་ངེས་ཤིང་། ངེས་ས་ཡ་བ་ཞེས་ངེས་ས་ཡ་རོ། དེ་བས་ཨུ་རྒྱུ་ཅི་ཀ་ཏ་ཨ་བ་ཏ་ཡམ་ཞེས་པའི་ཚིག་གྲོགས་ཤིག་དེ་བས་ཟེར་གི། ན་འདྲ་ཞེས་ཨ་བ་ཏ་ཡམ། དེ་གི་དྲང་སྲོང་ན་འདྲའི་བུ། ན་ཏྲ་ཡིན་ཨམ་རིགས། དུ་བ་གི་ན་དང་། དུ་གོ་འདྲ་གི་དོན་དེ་ཆི་ཟིག་ཤོག་ཨ་མ་རིགས་ཙ་ར་སྤྱོད་པ་ངའི་ས་ཡ་རུ་བསྒྱུར་ཟིན། ཨོ་ད་དེ་གི་ཟིག་གི་ཚག་ནས་ཡིན་ས་གི་དེ་གི། འདུ་བ་དང་རྐྱེན་དག་ལོག་ཞེས་རྣམ་དབྱེ་རྗེས་འབྲེལ་དང་བཅས་པ་བྱས། ཞེས་བཞག་ཟེར་གི་དེ་ནི། དེའི་འགལ་འགལ་ན་ཏྲ་ཨ་ཏྲོ་མེ་ཅེ་པུ་ཏྲ་སོ་ཏྲི་ལ་སོགས་པ་རྣམས་ལ་ཨ་ཡི་ན་ནི་ཡ་ན་ནི་ཡ་ཡང་ངོ་ཞེས་ཅི་ན་ན་ཡ་བྱས། མ་རུ་མ། ན་འཕེལ་ཏོ་ཡིན་པའི་ཕྱིར། ཡང་དང་ཉན་ན་འགྲོ་བ་ལ་འཕེལ་རོ་ཞེས་ངོ་མ་རུང་བར་གྱུར། ཡང་དུ་གི་འདུག་གི་ཨ་ཡ་གི་ཨ་འདི་རང་ཆ་ཅན་འདི་འཇག་ཨ་ཏི་ཀ་ཡོ་ཞེས་དང་གི་ཨ་ཡོ། ཡང་ཅི་མ་འབའ་ཕ་རོ་དང་ཏོག་རུ་སྦྱོར་གྱི་འདྲ་སོགས་མེད་ཨ་ལ་དང་། ཡང་དུ་ཡི་སི་ཀི་ཏི་ནི་གང་ན་ཡང་གི་གོ་ཐོག་ཡང་དུ་གི་ཨ་ཡ་ནན། ནན་ཕེར་ཏོ་ཡིན་པའི་ཤེས་པ་དེ་གི། དེ་ལ་རྣམ་དབྱེ་དང་པོ་ཆི་ཟིག་གི་སོ་བཞི། ས་ར་བཏགས་རྣམ་སྐྱ་ཏོ་ཞེས་ས་རྣམ་སྐྱ་ཏོ་ཞེས། ན་འདྲ་ཡ་ན། དེ་ཟིག་གི་ནི་ད་ན་འདྲའི་བུ་ཟེར་གྱིན་ཚ་གི། ད་གཟོད་ག་རེ་རེད། ཡང་སྤྱོད་པའི་སྐད་དོ་ཙ་ར་ཞེས་པའི་ལྟ་བ་བཞི། དེ་གི། དེ་ལ་རྣམ་དབྱེ་འདི་དྲུག་པའི་གཅིག་ཚིག་གི་ངེས་ཕྱིར། ངེས་ས་ཡ་བ་ཞེས་ངེས་ས་ཡ་རུ་བཞི། བུར་རྒྱུ་ཅི་ཀ་ཏ་ཨ་བ་ཏ་ཡམ་ཞེས་པའི་ཚིག་གྲོགས་བཞི། ད་འདི་ཨ་གི་ཡ་ར་འདི་འདྲ་རང་ཡིན་བཞག་ཟེར་གྲུབ་ཟག་ལ་ཀི་ཏིར་གི་དེ་འདྲ་རང་མ་ཡིན་སམ། འདྲ་རང་ཡིན་ན་ཆོག་རྒྱུ་ཆོག་རྒྱུ་ཅན་པོ་དེ། ཙ་ར་སེ་བ་ཡ་ཏ་ཡམ། དྲང་སྲོང་སྤྱོད་པའི་བུ་འམ། ད་དྲང་སྲོང་སྤྱོད་པའི་རིགས་ཟེར་ན་ར་ཆོག་རྒྱུ་ཟག་དེ་གི་བསྡུ་བ་དང་རྐྱེན་དང་ལོག་ཞེས་རྣམ་དབྱེ་རྗེས་འབྲེལ་དང་བཅས་པ་བྱས། དེ་གི་ཞུ་བ་ཙ་ར་ལྷག་པ་དེ་ནི། དེ་གི་འདི་ཆེན་གོ། གར་ག་ན་ཏྲ་ཨ་ཏྲ་བུད་མེད་ཀྱི་བུ་ཏྲ་སོ་ཏྲ་ལ་སོགས་པ་རྣམས་ལ་ཨ་ཡན་ཨེ་ཡན། རྣ་ཡ་ཡང་ངོ་ཞེས་རྐྱེན་ཨེ་ཡན་ཨེ་ཡན་བྱིན། ཨེ་ཡན། ཨ་ཡན་ཟེར་འདི་ཨ་ཡན་ནན་འདི། རྣ་འཕེལ་ཏོ་ཡིན་པའི་ཕྱིར། ཡང་དང་པོ་ཉན་ན་འགྲོ་བ་ལ་འཕེལ་རོ་ཞེས་སྔོན་མ་རུང་བར་གྱུར། དེ་ནས་འདྲ་བའི་ཡི་གེ་འདུས་པ་ལ་རུང་བ་ཞེས་ཨ་དང་ཨ་འདུས་པའི་ཨ་རུང་བར་གྱུར། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སོ་བཞི། ས་ར་བཏགས་རྣམ་སྐྱ་ཏོ་ཞེས་ས་རྣམ་སྐྱ་ཏོ་ཞེས། ཁ་ར་རི་ལས་མཐའ་མ་ཡིན་པའི་ནི་སྣའོ་ཞེས་སྣ་ཡིག་སྣ་ཡིག་ཏོ། དེ་ཡི་ས་ཀ་དེ་གི་གང་ཡིན་ཐ་ན། ཙ་ར་ཡ་རྣ། དྲང་སྲོང་སྤྱོད་པའི་བུ་དང་རིགས་རྒྱུད། ཡང་ཆོས་སྐད་མི་སྐད་དུ་ཨ་མ་ཁ་ཞེས་པའི་སྟོབས། གང་ན་ཡང་གི་སྒོ་ཁ་རེ། ཡང་ནང་ཡེ་དྲུག་པའི་སྤྱི་གཙུག་གི་ངེས་ཤེས། ངེས་ས་ཡ་བ་ཞེས་ངེས་ས་ཡ་རབ་ཞེས། དེ་ནི། ཡང་འདིའི་བོད་ཀྱི་སྐད་དུ་ཨ་ལ་ཏ་ཡམ་ཞེས་པའི་ཚིག་གྲོགས་ཤིག་ཨ་མ་ཁ་སེ་བ་ཏམ་བ་ཏ་ཡམ། བ་ཏ་ཡམ་མི་ཟེར་གི་དུ་གང་ན། དེ་ནས་ཀྲང་ཀྲང་ཆེ་གེ་མི་བོ། དེ་གི་བསྡུ་བ་དང་རྐྱེན་དག་ལོ་ཞེས་སྣང་བའི་རྗེས་འབྲེལ་དང་བཅས་པ་བྱས། དེ་ཟེར་གི་དེ་ནི། འགལ་འགལ་ན་ཏྲ་ཨ་ཏྲ་བུད་མེད་སྐྱེས་བུ་ཏྲ་སོ་ཏྲ་ལ་སོགས་པ་རྣམས་ལ་ཨ་ཡིན་ཨེ་ཡིན་ནི་ཡ་ཡང་ངོ་ཡིན་ཨེ་ཡ་སྣམ་ཤན་ཨ་ཡ་སྣམ་ཤན། རྣ་འཕེལ་དོན་ཡིན་པའི་ཕྱིར། ཡང་དང་ཡང་ན་འགྲོ་བ་ལ་ཁེར་བ་ཞིག་སྔོན་མ་རུང་བ་ཞིག་ཨ་འདྲ་ཡི་གེ་འདུ་བ་ལ་རུང་བ་ཞིག་ཨ་དང་ཨ་འདུ་བའི་ཨ་རུང་བ་ཞིག་དེ། ཀ་ར་ར་དེ་ཁ་ར་ར་ལི། དོ་ཀ་རེ་ཁ་ར་ར་ལི་མཐའ་མེད་པའི་གནས་སྣའོ་ཞེས་སྣ་ཡིག་སྣ་ཡིག་ཏུ། དེ་ལ་སྣང་བའི་དང་པོ་ཅི་ཙིག་གི་སུ། ས་ར་ཏ་ཀ་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། ཨ་མ་ཁ་ཡར་ན། ཀྲོང་ཀྲོང་ཆེ་གེ་མི་བུ། སོགས་ཨ་ཡ། ནན་འཇུག་པ་རྣམས་དང་། ཡང་བར་བརྗོད་ཀྱི་རྐྱེན་ཨེ་ཡིན་འཇུག་པའི་གཞིར་ནི་དེ། རྒྱུན་ཤེས་ཀྱི་སྐད་དུ་ཨ་ཏྲི་ཞེས་པའི་ལྟ་བུ་བཞི། དེ་ནས་རྣམ་དབྱེ་དེ་ལ་རྣམ་དབྱེ་དྲུག་པའི་སྤྱི་གཙུག་གི་ངེས་ཤེས། ག་ལར་མ་ལས་མ་འདིར་ཁྲར་ཤོག་ཞེས་ངེས་རྟོགས་པ། ཨ་ཏྲི། ང་ཡི་ལམ་ང་འགྲོ་ཡི་མང་ཆ་ཡིན་པའི་ཕྱིར། ང་འགྲོ་བ་ལོ་ཞེས་སྟངས་དང་ཨེ་རུབ་ཀྱི། ང་ཚོ་ངའི་དག་ཨ་བོ་ཞེས་ཨ་ཞེས། ཨོ་ས་ར་དག་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། ཨང་དག་རྡོ་རྗེ་གཅིག་ཀ་ཏ་ཨ་ལ་ཏ་ཡམ་ཞེས་པའི་ཚིག་གྲོགས་ཤིག་དེ་ཟེར་གི། རྣམ་ལས་ར་འོ་ཞེས་རྣམ་བཅད་ར་ཡིག་ཏུ། ཡང་ཅི་མ་འབའ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་ར་སྲོག་མེད་ཨ་ལ་དང་། ཨ་ཏི་ར་བ་ཏ་ཡམ། རྒྱུན་ཤེས་སྐྱེ་བོ། གཟུགས་བསྡུ་བ་དང་རྐྱེན་དག་ལོ་ཞེས་སྣང་བའི་རྗེས་འབྲེལ་དང་བཅས་པ་ཞེས། དུ་ཞེས་ཟེར་གི་འདུག་ག་ག་ན་ཏྲ་ཨ་ན་ཏྲ་དེ་ནི་ཨ་ཏྲ་བུད་མེད་སྐྱེས་བུ་ཏྲ་སོ་ཏྲ་ལ་སོགས་པ་རྣམས་ལ་ཨ་ཡན་ཨེ་ཡན། ནི་ཡ་ཡང་ངོ་ཞེས་རྐྱེན་ཨེ་ཡན་ནི་ཞེས། ཡང་ན་འཕེལ་དོན་ཡིན་པའི་ཕྱིར། ཡང་དང་པོ་ཡང་ན་འགྲོ་བ་ལ་འཕེལ་རོ་ཞེས་སྔོན་མ་རུང་བར་གྱུར། ཨ་ཏི་ཀ་ཡོ་ཞེས་དང་དེ་ཨོ་ཡོ། ཡང་ཅི་མ་འབའ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་ར་དང་ཏ་སྲོག་མེད་ཨེ་ལ་དང་། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སོ། ས་ར་ཏ་ཀ་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། དེ་གི་ག་རེ་ར་ཨ་ཏི་ཡ། འདི་རྒྱུན་ཤེས་སྐྱེ་བོ། ཡང་གངྒཱའི་སྐད་དུ་གངྒཱ་ཞེས་པའི་ལྟ་བུ། གངྒཱ་དེ་དག་རྣམ་དབྱེ་དྲུག་པའི་སྤྱི་གཙུག་གི་ངེས། ག་ལ་བར་མ་ལས་མ་འདིར་ཁྲར་ཤོག་ཅིག་ངེས་གྲོགས་ཨ་ཏི། ང་ཆད་དོ་ཡིན་པའི་ཕྱིར། དེ་ནི་ངན་རྣམས་ཀྱི། ཡ་ཏྲ་འོ་ཞེས་ཡ་ཏྲ་ཨ་ག་མ་ཞེས། ཏྲ་ནི་ཏོ་ཡིན་པའི་ཕྱིར། དེ་ནི་དེ་གི་འདྲ་ཡི་གེ་འདུ་བ་ལ་རུང་ངོ་ཞེས་ཨ་དང་ཨ་འདུ་བའི་རུང་ཨ་རུང་ངོ་རུ་ཟེར། ཡིག་གྲོགས་ཨ་ར་འདྲ་རང་བཞག་ཟེར། དེ་ནི་ས་ར་ཏ་ཀ་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། དེ་གི། གང་གི་འོ་དེ་ནི་བར་གྱི་གཅིག་ཀ་ཏ་ཨ་ལ་ཏ་ཡམ་ཞེས་པའི་ཚིག་གྲོགས་ཤིག་ད་གི་གངྒཱ་ཡ་ཨ་ལ་ཏ་ཡམ། ད་གི་ལྷ་མོ་གངྒཱའི་བུ། ད་གི་བསྡུ་བ་དང་རྐྱེན་དག་ལོ་ཞེས་སྣང་བའི་རྗེས་འབྲེལ་དང་བཅས་པ་ཞེས། ད་གི་འདིར་འགལ་འགལ་ན་ཏྲ་ཨ་ཏྲ་བུད་མེད་སྐྱེས་བུ་ཏྲ་སོ་ཏྲ་ལ་སོགས་པ་རྣམས། ཨ་ཡིན་ཨེ་ཡིན་ནི་ཡ་ཡང་ངོ་ཞེས་པའི་རྐྱེན་ཨེ་ཡན་ཞེས། ནམ་ཕེར་ཏོ་ཡིན་པའི་ཕྱིར། ཡང་དང་པོ་ཉིད་ནས་འགྲོ་བ་ལ་ཕན་རོགས་ཞེས་སྔོན་མ་རུང་བར་གྱུར། དེ་གི་ཆི་ཟིག་ཡི་དག་གི་དེ་ཡིན་ཕྱིར་ནི་ར་དེ་གི་འདི་ཨ་རྟག་ཡོད་ཅེས་རྟག་དེ་ཨ་ཡོད། ཡང་ཅི་མ་འབའ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞིང་འགའ་དང་ང་གྲོགས་མེད་ཨེ་ལ་དང་། དེ་ལ་རྣམ་དབྱེ་དང་པོ་ཅི་ཙིག་གི་སོ། ས་ར་བཏགས་རྣམ་བཅད་དོ་ཞེས་ས་རྣམ་བཅད་དོ། གང་གི་ཡ། འདི་རང་ཆ་མི་དགོས་གི་འགའ་ཕྱི་མ་འབྲང་ངེས་དགོས་གི་དེར། ལྷ་མོ་གང་གི་བར། དེ་བཞིན་དུ་སྤྲེའུའི་སྐད་དུ་ཀ་མི་ཞེས་པའི་ལྟ་བ་བཞི། དེ་ལ་ག་རེ་རེད། གང་ཡིན་དང་པོ། རྣམ་དབྱེ་དྲུག་པའི་ཅི་ཙིག་གི་ངེས་བཞི། ག་ལ་རིམ་པ་ལས་མ་འདས་རུ་ཁྲ་རུ་ཤོག་ཅེས་ངེས་གྲོགས་ཨ་ཁྲ། ལ་ཡིག་ནི་ང་འགྲོ་ཡི་མིང་ཅན་ཡིན་པའི་ཕྱིར། དེ་ག་ང་འགྲོ་ལོ་ཞེས་སྟོང་ཆ་ཨེ་རུ་གི། ང་སི་ངེས་དག་ཨ་བོ་ཞེས་ཨ་ཞེས། ས་ར་བཏགས་རྣམ་བཅད་དོ་ཞེས་ས་རྣམ་བཅད་དོ། ཨུ་ཟི་ཅི་ཀ་དུ་ཨ་བ་ཏ་ཡམ་ཞེས་པའི་ཚིག་གྲོགས་སུ། ན་མ་ལས་ར་བོ་ཞེས་རྣམ་བཅད་ར་ཡིག་ཏུ། ཡང་ཅི་མ་འབའ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ར་གྲོགས་མེད་ཨ་ལ་དང་། ཀ་མ་རི་བ་ཏ་ཡམ། སྤྲེའུའི་བུ། དེ་གི་བསྡུ་བ་དང་རྐྱེན་དག་ལོ་ཞེས་རྣམ་དབྱེ་རྗེས་འབྲེལ་དང་བཅས་པ་བྱས། ཀ་མི་ལག་ཡང་གར་ག་ན་ཏྲ་ཨ་ཏྲ་པེ་མེ་ཅེ་པ་ཏྲ་སོ་སི་ལ་སོགས་པ་རྣམས་ལ་ཨ་ཡིན་ཨེ་ཡིན་ནི་ཡ་ཡང་ངོ་ཞེས་རྐྱེན་ཨེ་ཡན་བྱིན། ན་འཕེལ་ཏོ་ཡིན་པའི་ཕྱིར། ཡང་དང་པོ་ཉིད་ནས་འགྲོ་བ་ལ་འཕེལ་རོ་ཞེས་སྔོན་མ་རུང་བར། ནི་ཨ་རྟག་ཡོད་ཅེས་སྟོང་དེ་ཨོ་ཞེས། ཡང་ཅི་མ་འབའ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་མ་གྲོགས་མེད་ཨེ་ལ་དང་། དེ་ནི། རྣམ་དབྱེ་དང་པོ་ཅི་ཙིག་གི་སོ་ཞེས། ས་ར་བཏགས་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། ཀ་མི་ཡ། སྤྲེའུའི་བུ། ཡང་སི་སྐད་དུ་མ་ཧཱ་ཞེས་པའི་ལྟ་བ་བཞི། མ་ཧཱ། དེ་ལ་རྣམ་དབྱེ་དྲུག་པའི་ཅི་ཙིག་གི་ངེས་བཞི། དེ་ལ་རིམ་པ་ལས་མ་འདས་རུ་ཁྲ་རུ་ཤོག་ཅེས་ངེས་གྲོགས་ཨ་ཏྲ། ང་ཁྱད་དོ་ཡིན་པའི་ཕྱིར། མི་རྣམས་ཀྱི་ཨ་ཏྲ་འོ་ཞེས་ཨ་ཏྲ་ཨ་འགའ་ན་སོ། ཀ་ནི་ཏོ་ཡིན་པའི་ཕྱིར། དེ་ནི། དེ་གི་དེ་ནི་སྒྲ་ཡི་གེ་འདུས་པ་ལ་རུང་ངོ་། ཨ་དང་ཨ་འདུས་པའི་ཨ་རུང་ངོ་རུ་སྦྱར། དེ་ཡི་ས་ཀ་ནི་དེ་ནི། དབྱངས་ལ་ཨི་ཡ་འོ་ཞེས་པའི་ཨི་ཡིག་ཡ་ཡིག་ཏུ། ཡང་ཅི་མ་འབའ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་ཧ་གྲོགས་མེད་ཡ་ཐོག་ཏུ་དང་། ཡ་དང་ཧ་གྲོགས་མེད་ཨ་ལ་དང་། ད་གི་ས་ར་བཏགས་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་གི། ཡང་བར་གྱི་ཅི་ཀ་ཏ་ཨ་ལ་ཏ་ཡམ་ཞེས་པའི་ཚིག་གྲོགས་ཀྱི། ད་གི་མ་ཧེ་ཨ་བ་ཏ་ཡམ། ད་གི་ག་རེ་རེད། སི་བར་ཏེ་མིག་དམར། ད་གི་བསྡུ་བ་དང་རྐྱེན་དག་ལོ་ཞེས་རྣམ་དབྱེ་རྗེས་འབྲེལ་དང་བཅས་པ་ཞེས། ཞི་བ་མ་ཧཱ་ལྷག་པ་དེ་གི་དེ་ནི། གར་ག་ན་ཏྲ་ཨ་ཏྲ་བུད་མེད་ཅེས་པ་ཏྲ་སོ་ཏྲ་ལ་སོགས་པ་རྣམས་ལ་ཨ་ཡིན་ཨེ་ཡིན་ནི་ཡ་ཡང་ངོ་ཞེས་རྐྱེན་ཨེ་ཡན་བྱིན། ན་འཕེལ་ཏོ་ཡིན་པའི་ཕྱིར། ཡང་དང་པོ་ཉིད་ནས་འགྲོ་བ་ལ་འཕེལ་རོ་ཞེས་སྔོན་མ་རུང་བར་གྱུར། ཡང་དེ་ནི་ཨ་རྟག་ཡོད་ཞེས་རྟག་མཐའི་ཨ་ཨོ་ཡོད། ཡང་ཅི་མ་འབའ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ཧ་གྲོགས་མེད་ཨེ་ལ་དང་། དེ་ལ་རྣམ་དབྱེ་དང་པོ་ཅི་ཙིག་གི་སོ་ཞེས། ཡང་ས་ར་བཏགས་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། མ་ཧེ་ཡ། སི་བར་ཏེ་མིག་དམར། དེ་ནི་ཞེས་སོགས་ཨེ་ཡན་འཇུག་པ་རྣམས་དང་། ཡང་བུད་མེད་ཅེས་པ་ཏྲ་དང་སོ་ཏྲ་གཉིས་ལ་དྲུག་པའི་ངེས་རེ་བྱིན་ཟེར་ནི་དང་། འདི་ཆི་ཟེར་གོ་གི་ན་ད། འདི་གང་ན་ཡང་གི་བོ། ཡ་ཕའི་སྐད་དུ་པུ་ཏྲ་ཞེས་པའི་ལྟ་བུ་བཞག་པུ་ཏྲ་བཞག་ཟེར་གི་ན། དེ་ལ་ནང་ངེས་དྲུག་པའི་གཅིག་ཚིག་གི་ངེས་ཤེས། ཀ་ལ་རིམ་པ་ལས་མ་འདིར་དྲི་རུ་ཕྱོགས་ཀྱི་ངེས་རྟོགས་ཀྱི་ཨ་དྲི། ང་ཡི་རྣམ་ལྔ་འགྲོ་བའི་མིང་ཅན་ཡིན་པས། རི་ལི་ངེས་ཨུ་ཨོ་ཞེས་ཨ་ཨུ་ཡིག་ཏུ་བསྒྱུར། དེ་ཡང་འབྲུ་དོན་འབྲུ་ལ་དྲོ་ཞེས་སྟོང་དུས་དྲོ་ཞེས། ནང་གཅིག་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་ད་གྲོགས་ནས་ཨོ་ལ་དང་། ས་ར་བཏགས་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བསྒྱུར། དེ་གི་གང་ན་ཡང་གི་བོ་ཡང་། དེ་སྲུང་མའི་སྐད་དོད་སོ་སོར་བྱས་པའི་ཚིག་གྲོགས་བཞི། དེ་ཞིག་གི་དེ་གི་ཡང་། གང་ན་ཡང་གི་ནི། དེ་ལ་ནང་ངེས་དྲུག་པའི་ཚིག་གི་ངེས་ཤེས། ཀ་ལ་བ་རིམ་པ་ལས་མ་འདིར་དྲི་རུ་ཕྱོགས་ཀྱི་ངེས་རྟོགས་ཀྱི་ཨ་དྲི། ང་ཆད་དོ་ཡིན་པའི་ཕྱིར། རི་ལི་ངེས་ཨུ་ཨོ་ཞེས་ཨ་ཨུ་ཡིག་ཏུ། དེ་ཡང་འབྲུ་དོན་འབྲུ་ལ་དྲོ་ཞེས་སྟོང་དུས་དྲོ་ཞེས། ཡང་གཅིག་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་ས་གྲོགས་ནས་ཨུ་ལ་དང་། ས་ར་བཏགས་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བསྒྱུར། དེ་ཟེར་གི་དེ་ནས་བུ་རྒྱུད་ཀྱི་སྐད་དུ་ཨ་བ་ཏ་ཡམ་ཞེས་པའི་ཚིག་གྲོགས་བཞི། དེ་གི་བུ་དུ་སོ་སུ་ཨ་བ་ཏ་ཡམ། དེ་གི་ཕའི་སྲུང་མའི་བུ། བསྡུ་བ་དང་རྐྱེན་དག་ལའོ་ཞེས་སྣང་བའི་རྗེས་འབྲེལ་དང་བཅས་པ་བྱས། ཡང་བུ་དུ་སོ་སྤྲེལ་ལོག་གི། ཡང་དེ་ཞིག་གི་དེ་གི་ཆི་ཟིན་འདི། ག་རྒ་ན་ཏྲ་ཨ་ཏྲི་བུད་མེད་ཀྱི་བུ་ཏྲི་སོ་ཏྲི་ལ་སོགས་པ་རྣམས་ལ་ཨ་ཡིན་ཨི་ཡིན་ནི་ཡ་ཡང་ངོ་ཞེས་སྐྱེ་ནི་ནི་ཡ་བྱས། ད་གི་དེའི་ཀ་ལ་རིམ་པ་ལས་མ་འདིར་དྲི་རུ་ཕྱོགས་ཀྱི་ངེས་རྟོགས་ཀྱི་ཨོ་དྲི། ད་གི་འདི། ན་འཕེལ་དོན་ཡིན་པའི་ཕྱིར། ཡང་དང་པོ་ཉིད་ན་འགྲོ་བ་ལ་འཕེལ་རོ་ཞེས། འདི། པའི་རུ་འཕེལ་བ་ཨེ་ཅུ། པའི་ཨུ་འཕེལ་བ་ཨེ་ཀེ་ཤ་ཅན་དུ་གྱུར། འདུག་གོ་ར་གི་དུ་གི། ད་འདི། གི་ལ་ལ་ཁ་རུ་ཤི་ཏུ་སའོ་ཞེས་ས་ཡི་ཁ་ཡིག་ཏུ་གྱུར། དུ་ཞིག་གི་དུ་གི། གང་ན་ཡ་གི་གོ། འོ་དེ་ནི་འདི་རི་ར་འོ་ཞེས་པའི་སའི་རི་ཡིག་ར་ཡིག་ཏུ་གྱུར། ཡང་གཅིག་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ར་དང་ས་གྲོགས་མེད་ཨུ་ལ་དང་། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སུ་བསྒྱུར། ས་ར་བཏགས་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བསྒྱུར། མོ་གི་ལ་ལ་ཁ་རུ་ཤི་ཏུ་སའོ་ཞེས་ས་ཡི་ཁ་ཡིག་ཏུ་བསྒྱུར། དེ་ཡི་ས་ཀ་དེ་གི། གང་ན་ཨོ། དེ་རེད་ད་གི་པེ་ཏྲི་ཁོ་སི་རི་ཡ། ཕའི་སྲུང་མའི་བུ་སྟེ་ཨ་ནེ་བུ། ཚིག་མཆན་ལས། པར་ནི་བར་འདིའི་ས་ཁར་བསྒྱུར་མི་རུང་བ་ཁོ་ནའོ་ཞེས་བཤད་མོད། དེ་ནི་པར་ནི་བའི་འགྲེལ་པ་ནོར་གྱི་ཤིང་རྟ་འདི་པེ་ཏྲི་ཁོ་སི་རི་ཡ་ཞེས་པ་འདི་ཡོད་ཟེར་གི། ད་ཚིག་མཆན་འདི་ནི་ད་འདིའི་ཚིག་སྒེར་བ་སྐལ་བཟང་འཕྲིན་ལས་ཀྱི་དེའི་མཆན་ན་ད་དེ་གི་འདི་ས་ཡིག་དེ་ཁ་ཡིག་ག་བསྒྱུར་མི་རུང་གི་དེ་གསུངས་ཟེར། ཡང་དེའི་གི་པར་ནི་བ་ད་ནོར་གྱི་ཤིང་རྟ་འདར་ལུས་ད་ཅིག་འགྲེལ་བ་ཆེན་པོ་རེད། དེ་ན་ཡང་ས་ཡིག་ཁ་ཡིག་ག་བསྒྱུར་གྱི་ཡོད་གི་ཟེར་རྒྱུ་དེ་རེད། ཚིག་སྦྱོར་དེ་བཞིན་དུ་བྱ་སྟེ། དེ་མིའི་སྐད་དུ་མ་ཏྲི་ཞེས་པའི་ལྟ་བུ། དེ་གི་འདི་ག་རེ། དེ་ལ་རྣམ་དབྱེ་དྲུག་པའི་སྤྱི་ཚིག་གི་ངེས་བྱ། དེ་ལ་རིམ་པ་ལས་མ་འདིར་ཁྲ་རུ་ཕྱོགས་ཀྱི་ངེས་རྟོགས་ཀྱི་ཨ་ཏྲི། ང་ཆད་དོན་ཡིན་པའི་ཕྱིར། རི་ལི་ངེས་ཨུ་ཨོ་ཞེས་ཨ་ཨུ་ཡིག་ཏུ་བསྒྱུར། ཡང་འདི་དོན་འདི་ལ་སྤྲོ་ཞེས་རྟགས་མཐའི་སྤྲོ་ཞེས། ཡང་ཞེས་སྨན་པ་ཕ་རོལ་དང་དག་པར་སྦྱོར་གྱི་ད་གྲོགས་མེད་ཨུ་ལ་དང་། ས་ར་བཏགས་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བསྒྱུར། དེ་ག་དེ། སྲིང་མོའི་སྐད་དོ། དེ་སོ་སོར་བརྗེ་བའི་ཚིག་གྲོགས་ཟེར། དེ་གི་དེ་ལ་རྣམ་དབྱེ་དྲུག་པའི་ཅི་ཚིག་གི་ངེས་ཟེར། ག་ལ་ར་མ་ལི་མ་འདིར་ཁྲང་ཤོ་ཞེས་ངེས་གྲོགས་ཨ་ཁྲང་། ཨ་ཁྲང་ཟེར་གི་དེ་ནི། ངའི་ཆེད་དུ་ཡིན་པའི་ཕྱིར། རི་ལི་ངའི་ཨི་ཨོ་ཞེས་ཨ་ཨུ་ཡིག་ཏུ་ཟེར། དེ་ཡང་འབྲུ་དང་འབྲུ་ལ་གྲོགས་ཞེས་དང་དེའི་གྲོགས་ཟེར། ཡང་ཅིག་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རྗེས་ས་གྲོགས་མེད་ཨུ་ལ་དྲང་། ས་ར་དག་གི་རྣམ་བཅད་དོ་རྗེས་ས་རྣམ་བཅད་དོ་ཟེར། ཡང་ནི་བར་གྱི་གཅིག་ག་ད་ཨ་བ་ད་ཡང་བརྗེ་བའི་ཚིག་གྲོགས་ཟེར། ཡང་དེ་གི་རྣམ་སྨིན་ལས་ར་འོ་ཞེས་རྣམ་བཅད་ར་ཡིག་ཏུ་ཟེར། ཡང་ཅིག་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་ར་གྲོགས་མེད་ཨ་ལ་དྲང་། མ་ཏི་སོ་སོ་ར་བ་ཡ་ཏམ་བ་ཏ་ཡམ། མིའི་གྲངས་མི་བ། ཡང་བསྡུ་བ་དང་རྐྱེན་དག་ལའོ་ཞེས་སྣང་བའི་རྗེས་འབྲེལ་དང་བཅས་པ་བྱས། ཡང་མ་ཏི་སོ་སྤྲེལ་ལོག་གོ། དེ་ཡི་ས་ཀ་ཡང་ག་རྒ་ན་ཏ་ཨ་ཏི། བུད་མེད་ཀྱི་པུ་ཏྲི་སོ་ཏྲི་ལ་སོགས་པ་རྣམས་ལ་ཨ་ཡིན་ཨི་ཡིན་ནི་ཡ་ཡང་ངོ་ཞེས་སྐྱེ་ནི་ནི་ཡ་ཞེས། ཨ་རྣ་འཕེལ་དོན་ཡིན་པའི་ཕྱིར། འཕེལ་དོན་ཡིན་པའི་ཕྱིར་ཞིག་ཟེར་གི་དེ་ནི། ན་དང་བར་ཀི་ལ་ད་འདི་འཕེལ་གི་འདུག་རྒྱུ་མེད་གི་ད་ཅི་ན་མིའི་གྲོགས་པོ་ཨ་རང་ངོ་ཡིན་ད་གི་ད། འདིར་འཕེལ་བ་འབྱུང་རྒྱུ་མེད་པས། སྣ་དབྱངས་དོན་ཟེར་ནས་ད་ལྟ་ད་འདི་གྲོགས་པོ་སྣ་དག་དབྱངས་དོན་ཡིན་པའི་ཕྱིར་ཟེར་གི་དེ། ན་དང་བར་ཀི་ལ་ལ་ཁ་རུ་བྱས་ཏེ་ས་འོ་ཞེས་ས་ཡི་ཁ་ཡིག་ཏུ། དེ་ཟེར་གི་དེ་ནི། རི་ཕྱི་མ་རིར་བརྗོད་དེ་ནི་ད་རི་རའོ་ཞེས་པའི་རི་ཡིག་ར་ཡིག་ཏུ། ཡང་ཅིག་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་ར་དང་ས་གྲོགས་མེད་ཨུ་ལ་དྲང་། དེ་ལ་རྣམ་དབྱེ་དང་པོ་ཅི་ཚིག་གི་སོ་བཞི། ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། མ་ཏྲི་ཁོ་སི་རི་ཡ། མིའི་ནུ་མོའི་བུའམ་སྲུ་མོའི་བུ། སོགས་སོ་རེད། ཡང་སྦ་ཡོད་པ་ལ་བ་ཞེས་པའི་བྱང་བུ། དེ་གི་ཨན་འདི་ད་ནི་ན་ནི་མདའ་ལ་དག་ལས་མི་འོ་ཞེས་མི་ཞེས། མི་བཞིན་དུ་གི་སྦ་མི་ས་རེད། དེ་ལ་ཏྲི་ཅི་ཨི་ཡི་ག་དེ་མ་ཡིན་པ་ལ། ཡང་ན་འོ་ཞེས་པའི་ཨུབ་ཞེས། ཨུབ་ཅེས་པ་རྗེས་འབྲེལ་ཡིན་པའི་ཕྱིར། ད་འདི་ན་འདིར་ཏྲི་ཅི་ཨི་ཡིག་ག་དེ་མ་ཡིན་པ་ལ་ཨི་ཡིག་ཨི་ཡང་ན་འོ་ཟེར་གོ་ནོ་ག་དེ་སྤྱིར་ན་རང་བཞིན་གྱིས་མོ་རྟགས་སུ་གྲུབ་བསྡད་ནི་ཟིན་འདི་དག་གི་དེ་མོ་རྐྱེན་བྱེད་གི་འདུག་མི་དགོས་གི་ཟེར་གྱི། ག་དེ་མ་ཡིན་པའི་ཨི་ཡིག་ག་ཡང་འདི། ཏྲི་རྐྱེན་གྱི་རྐྱེན་ཨི་ཡིག་མཐའ་ཅན་ཟེར་ཚིག་གི་ནི་དེ་ཡང་འདིའི་མོ་རྐྱེན་གྱི་ཨུབ་དེ་ཡང་ན་བྱིན་གི་ཟེར་ན་ཨུབ་བྱིན་རྒྱག་ཟེར་གི་དེ་ནི་འདྲ་ཡི་གེ་འདུ་བ་ལ་རུང་བ་ཞིག་ཨུ་དང་ཨུ་འདུ་བའི་ཨུ་རུང་རུང་། དེ་ལ་རྣམ་དབྱེ་དྲུག་པའི་ཅི་ཚིག་གི་ངེས་བྱ། ག་ལ་རིམ་པ་ལས་མ་འདིར་དྲང་ཤོག་ཞེས་ངེས་ཆོག་གི་ཨ་ཏི། དེ་ཟེར་གི་དེ་ནི། མི་རྣམས་ཀྱི་ངའི་ཆེད་དུ་ཡིན་པའི་ཕྱིར། མི་རྣམས་ཀྱི་ཨ་ཏྲ་འོ་ཞེས་ཨ་ཏྲ་ཨང་ག་མ་ཟེར། ཨ་ཏྲ་གནས་དོན་ཡིན་པའི་ཕྱིར། དེ་ནི་འདྲ་བའི་ཡི་གེ་འདུ་བ་ལ་རུང་བ་ཞེས་ཨ་དང་ཨ་འདུ་བའི་ཨ་རུང་བ་ཟེར། དེར་གི་དེ་ནི། དབྱངས་ལ་ཨི་ཡ་འོ་ཞེས་པའི་མི་ཨི་ཡ་ཡིག་ཏུ་ཟེར། རང་གིས་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཡ་དང་མ་གྲོགས་མེད་ཨ་ལ་དང་། ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཟེར། ནི་བར་གྱི་གཅིག་གི་དོ་ཨ་བ་ད་ཡིམ་ཞེས་པའི་ཚིག་གྲོགས་ཟེར། དེ་ཡི་ཚིག་གི་ནི་བུད་མེད་ཨ་བ་ད་ཡམ། སའི་བུ་སྟེ་མིག་དམར། བསྡུ་བ་དང་རྐྱེན་དག་ལའོ་ཞེས་རྣམ་དབྱེ་རྗེས་འབྲེལ་དང་བཅས་པ་ཞེས། ཞི་བ་བུད་མེད་ལྷག་པ་དེ་ནི། བུད་མེད་ཀྱི་རྟགས་ལ་ཡང་ཨན་འགའ་ཞིག་ཏུ་འོ་ཞེས་འགྲེལ་བ་གཞན་ལས་བཤད་པས་ཟེར་ནས་ད། འདི་ནི། བུ་རྒྱུད་ལ་ཨན་ནོ་ཞེས་མདོ་དེ་ཡང་མ་ཐོབ་ནི་རེད། མ་ཐོབ་དུས་འདི་ད་འགྲེལ་ཚིག་ཟེར་གི་འདི་བུད་མེད་ཀྱི་རྟགས་ལ་ཡང་ཨན་འགའ་ཞིག་ཏུ་འོ་ཞེས་པའི་འགྲེལ་བ་གཞན་ལས་བཤད་པའི་རྗེས་ཨན་ཞེས། གནས་འཕེལ་དོ་ཡིན་པའི་ཕྱིར། ཡང་དང་པོ་ཉིད་ནས་འགྲོ་བ་ལ་འཕེལ་བར་བྱེད་པའི་འོད་འཕེལ་བ་འོད་ཀྱི་ཁ་ཅན་དུ། དེ་ནས་ཨུ་ཨ་བཏགས་འདུག་གོ། རེད། ཨུ་ཨ་བཏགས་ཡོ་ཞེས་བཏང་དུས་ཨུ་ཡོ། ཡང་ཅི་མ་འབའ་ཕ་རོལ་དང་དོག་ར་ཞོ་ཞེས་མ་གྲོགས་མེད་ཨ་ལ་དང་། དེ་ལ་རྣམ་དབྱེ་དང་པོ་ཅི་ཚིག་གི་སོ། ས་ར་བཏགས་རྣམ་བཅད་དོ་ཞེས་ས་རྣམ་བཅད་དུ། བོ་མ། སི་བུར་ཏེ་མིག་དམར། དེ་གི་མང་པོ་ཉིད་ལ་འགའ་ཞིག་ཏུ་འཇུག་གོ་ཞེས་རྣམ་དབྱེ་མང་ཚིག་ཉིད་ཕ་རོལ་ལ་སྐབས་འགའ་ཞིག་ཏུ་བུར་རྒྱུ་ལ་སོགས་པའི་རྐྱེན་རྣམས་འཇུག་སྟེ་ཟེར་ནི་དང་དེ། མང་ཚིག་གི་རྣམ་དབྱེ་ཧ་ནང་བྱེད་ནོ་ཟེར་གི། དེའི་བུར་རྒྱུ་གི་རྐྱེན་དུ་ད་འཇུག་འཇོག་རྒྱུ་ཡོད་གི་ཟེར་རྒྱུ། དེ་གི་འགལ་གི་སྐད་དོ་འགལ་འགལ་ཞེས་པའི་ལྟ་བ་བཞིན། འགལ་འགལ་བཞག་ཚེ་གི་ནི་དེ་ནི། དེ། བུར་རྒྱུ་ལ་ཨོ་ག་རེ་རེ། འགལ་འགལ་ན་ཏྲི་ཨའུ་ཏྲི་བུད་མེད་ཀྱི་བུ་ཏྲི་སོ་ཏྲི་ལ་སོགས་པ་རྣམས་ལ་ཨ་ཡིན་ཨེ་ཡིན་ནི་ཡ་ཡང་ངོ་ཞིག་ཅེ་ན་ན་ཡང་ཞིག་ན་འཕེལ་དོ་ཡིན་པའི་ཕྱིར། ཡང་དང་པོ་ཉིད་ནས་འགྲོ་བ་ལ་འཕེལ་བ་ཞིག་ངོ་མ་རང་ངོ་ཞིག་ཨ་ཨ་བཏགས་ཡོ་ཞེས་བཏང་དུས་ཨ་ཡོ། ཡང་ཅི་མ་འབའ་ཕ་རོལ་དང་དོག་ཞོ་ཞེས་འགའ་དང་ར་གྲོགས་མེད། ཨ་ལ་དྲང་། དེ་ལ་རྣམ་དབྱེ་དང་པོ་མང་ཚིག་གི་མཛེས་ཤོས། ག་ལ་བར་འབའ་ལི་མ་འདིར་ཁྲར་ཆོག་ཅེས་མཛེས་གྲོགས་ཨ་དྲང་། དེ་ཟེར་གི། ག་རེ་ར་དེ་ནི། དང་པོ་མང་ཚིག་གི་མཛེས་ཤིང་། མཛེས་ཨ་དྲིར་འཛག་ཡང་དོན་འདྲེན། དེ་གི་འཛག་ཡང་དོན་འདྲེན་ཞེས་ཟེར་གི། དེ་གི་མང་ཉིད་ལ་འགའ་ཞིག་ཏུ་འཇུག་གོ་ཟེར་ན་ད། ཨར་ནང་མང་ཚིག་བཞིན་དུ་ད་འདིའི་ཡ་འདི་ཐམ་གི་བུར་རྒྱུ་གི་རྐྱེན་བྱིན་འཇོག་དེར། དེ་འཇུག་འཇོག་གི་དེ་གི་དེ་འཇུག་སོང་ཟེར་གི། ཡ་ནང་གི་དེའི། འགའི་གྲོགས་ཨ་འདི་ར་ཐུང་ངེ་ལོག་འཇོག་གི་དེ། མང་པོ་ཉིད་ལ་འགའ་ཞིག་ཏུ་འཇུག་གོ་ཞེས། འདིའི་བུར་རྒྱུ་ཅི་ཞིག་ཨ་ནི་འཇུག་དེ་འཇུག་སོང་དུས་དེ་ནི་འགལ་འགལ་ལྷག་བདག་གི་དེར། དེ་ནི་འདྲ་བའི་སྐད་འདུ་བ་ལ་རང་བོ་ཞེས་ཨ་དང་ཨ་འདུ་བའི་ཨ་རང་བོར་གི། ས་ར་བཏགས་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། འགལ་འགལ། འགལ་གི་བུ་རྣམས། རྣམ་དབྱེ་དབང་གི་བུར་རྒྱུ་རྒྱུ་རྐྱེན་འཇུག་པ་ཙམ་མ་གཏོགས་རྐྱེན་གྱི་ནུས་པའི་དོན་མ་འགྱུར་བའི་ཞིབ་ཆ་ཤེས་དགོས་ཟེར་བ་གི་ད་འདི། རྣམ་དབྱེ་དབང་གི་ད་འདི་བུར་རྒྱུ་གི་རྐྱེན་ད་རེས་ཀྱི་སྣ་ཡ་འཇུག་སོང་རུང་གི་ན། ད་འདི་ཡང་བུར་རྒྱུ་གི་རྐྱེན་སྔོན་ན་བྱིན་ན་ད་འདི་དེའི་བུར་རྒྱུ་བྱ་གོ་ནོ་ད་ལྟ་ཧ་གོ་དགོས་གི་ཟེར་གྱི་ན་ནོ་དེར། ཞིབ་ཆ་ཤེས་དགོས། དེ་བཞིན་དུ་ཕྱི་མ་རྣམས་ལ་ཡང་ཟེར་ནས་རྒྱུན་ཤེས་ཀྱི་བའི་སྐད་དོ་ཨ་ཏི་ཡ་ཞེས་པའི་ལྟ་བུ་བཞག་ད་འདི་ར་བུར་རྒྱུ་ཅིག་ཅན་ཨེ་ཡིན་ཕྱིན་ཀྱང་ནི་ཡིན་ཐམ་ནི། ད་ག་དེ་ལ་རྣམ་དབྱེ་དང་པོ་མང་ཚིག་གི་མཛེས་ཤིང་། དེ་ནི། ག་ལ་རིམ་པ་ལས་མ་འདིར་ཁྲར་ཆོག་ཅེས་མཛེས་གྲོགས་ཨ་ཏྲི། འཛག་ཡང་སྟོན་པའི་ཕྱིར། མང་པོ་ཉིད་ལ་འགའ་ཞིག་ཏུ་འཇུག་གོ་ཞེས་བུར་རྒྱུ་ཅིག་ཅན་ཨེ་ཡིན་ཞེས། ཡིན་ཞེས་ཡག་དུ་ཡར་ནང་གི་རང་ཆ་དེ་ར་མེད་ཆོག་གི་དེ་ནི་ཨ་ཏྲི་རེད། དེ་ནི་གང་ན་གི་དེ་གི་འདི་ཨེ་ཨོ་མཛེས་ལ་ཨོ་ཞེས་པའི། ཨ་རེ་ཨང་། ཨེ་ཨོ་མཛེས་ལ་ཨོ་ཞེས་བཏང་སྟེ་ཨོ་ཨེ་རོ་བརྒྱ། ཨེ་ཨ་ཡ་ཨོ་ཞེས་པའི་ཨེ་ཨ་ཡ་རོ་བརྒྱ། ཡང་ཅིག་མ་འབའ་ཕ་རོལ་ཡང་དོག་པར་སྦྱོར་ཞེས་ཡ་གྲོགས་མེད་ཨ་ལ་དང་། ར་དང་ཏ་གྲོགས་མེད་ཨ་ལ་དང་། ས་ར་བཏགས་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་བརྒྱ། དེ་ག་ཨ་ཏྲ་ཡ། རྒྱུན་ཤེས་སྐྱེ་བོ་རྣམས། འདི་ཡང་ནང་ཨེ་ཨུ་ལ་ཨོ་ཟེར་ནོ་དེ་ཨེ་ཨོ་མཛེས་ལ་ཨོ་ཟེར་རྒྱུ། ད་ལྟ་བར་ནི་ཆ་སོང་ཟིག་ད་གི་ཨེ་ཨོ་མཛེས་ལ་ཨོ་བཟོ་དགོས། ད་ལྟ་མ་ནང་འདིར་རྒྱུན་ཤེས་སྐྱེ་བོ་རྣམས་ཟེར་གོ་ནོ་དེ་ཡང་དེ་མང་ཚིག་གི་དོན་ན་དེ་ཡང་འཇུག་གི་ས་དེ་བཞག་དགོས་གི་དེ། དེ་རིང་རྒྱལ་པོ་ལུས་འཕགས་སྐྱེ་བོའི་སྐད་དོ། བི་དྷི་ཧ་ཞེས་པའི་ལྟ་བུ་བཞག་ དེ་ལ་སྣང་བའི་དང་པོ་མིང་ཚིག་གི་མཛེས་བྱིན། མཛེས་བྱིན་དེ་ནི། ག་རེ། ག་ལ་རིམ་པ་གཉིས་མ་འདིར་ཐལ་ཆོག་ཞེས་མཛེས་གྲོགས་ཨ་ཏི། ཛ་ཡང་དོ་ཡིན་པའི་ཕྱིར། འདྲ་ཡི་གེ་འདུས་ལ་རིང་བོ་ཞེས་ཨ་དང་ཨ་འདུས་པའི་ཨ་རིང་བོར་གྱུར། ས་ར་བཏགས་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། ཡང་བར་གྱི་ཇི་སྐད་དུ་ཨ་བ་ཏ་ཡང་ཞེས་པའི་ཚིག་གྲོགས་ཀྱི། ཨ་བ་ཏ་ཡ་དེ་ནི་འདིའི་རྗེས་སུ་ང་རོ་དེ་ཆ་ཚིག་མེད་གི་དེ། དེ་ནི། དེ་ལ་སྣང་བའི་དང་པོ་མིང་ཚིག་གི་མཛེས་བྱིན། འདུག་གི། དེ་རེད་དེ་ནི། ཨོ་ད་འདི་ང་རོ་མི་དགོས་ནས་ཚོ་རེད་ད་འདི། ད་མཛེས་བྱིན་ག་གི་དེ་གི། དེ་གི་མིང་ཚིག་གི་མཛེས་བྱིན་ཚིག་གི། མཛེས་པའི་དག་གི་ཤོ་ཞེས་པའི་མཛེས་ཤི་ཡིག་ཏུ་གི། ག་ལ་རིམ་པ་གཉིས་མ་འདིར་གྲངས་བཟོ་ཞེས་ཤིའི་གྲོགས་གི་ཨོ་ཏྲ། ཤ་ཡིག་མཛེས་ཤི་ཡོངས་རྫོགས་ཀྱི་རེད་དོ་ཡིན་པའི་ཕྱིར། ཡ་མ་མ་ཡིན་པ་ལ་ནུམ་ཨོ་ཞེས་ནུམ་ཨ་འགའ་མ་ཞེས། ན་ནི་ཏོ་འགྱོ་ཏོ་ཡིན་པའི་ཕྱིར། ནི་ཕ་དེའོ་ཞེས་སྔོན་མ་རིང་བོར་གྱུར། ཡང་ཅི་མ་འབའ་བར་རོ་ཅང་ཐོག་རུ་གོ་ཞེས་ན་གྲོགས་མེད་ཨོ་ལ་ཏོ། དེ་སུ་གི་འབུ་འདི་ཧ་ཨ་བ་ཏ་ཡ་ནི། ལུས་འཕགས་སྐྱེ་བོར་རྒྱུད་རྣམས། མཆོག་གསར་ལས་འགར་ག་ཨ་ཏྲ་འབུ་འདི་ཧ་འདི་རྣམས་ལ་མཛེས་སྟེར་དགོས། ཚིག་སྦྱོར་བྱེད་པ་ལ་བསྡུ་བ་བྱས་པའི་རྗེས་མི་མངོན་ཡང་འདི་ལྟར་བྱེད་དགོས་གསུངས་ཟེར། བསྡུ་བ་དང་རྐྱེན་དག་ལའོ་ཞེས་སྣང་བའི་རྗེས་འབྲེལ་དང་བཅས་པ་བྱས། ཚིག་གི་ད་ཞུ་བ་འབུ་འདི་ཧ་ལྷག་པ་དེ། དེ་ནས་བུར་རྒྱལ་ཨ་ནོ་ཞེས་རྐྱེན་ཨན་ཞེས། ན་འཕེལ་ཏོ་ཡིན་པའི་ཕྱིར། ཡང་དང་པོ་ཉར་ན་འགྲོ་བ་ལ་འཕེལ་བ་ཞེས་སྔོན་མ་རིང་བོར། ཨ་དག་ཡོ་ཞེས་དང་དེ་ཨ་ཡོ། ཨ་ཅི་མ་འབའ་ཕ་རོ་དང་ཐོག་རུ་སྦྱོར་གྱི་ཧ་གྲོགས་མེད་ཨ་ལ་དང་། དེ་ལ་སྣང་བའི་དང་པོ་མིང་ཚིག་གི་མཛེས་བྱིན། ག་ལ་རིམ་པ་གཉིས་མ་འདིར་ཐལ་ཆོག་ཅེས་མཛེས་གྲོགས་ཨ་དང་། ཛ་ཡང་དོ་ཡིན་པའི་ཕྱིར། མང་པོ་ཉིད་ལ་འགའ་ཞིག་ཏུ་འཇུག་གོ་ཞེས་པའི་ཨན་འཇུག་ཨན་འཇུག་དུ་ཡང་ཡ་ནང་གི་ཨེ་ཡིག་ཏུ་ཨེ་ཡིག་ག་ལོག་འཇུག་གི་དེ། དང་ད་རྣམ་འགྱུར་མེད་གི་དེ་རེད་དེ་ནི། ད་གི་འདྲ་བའི་ཡི་གེ་འདུས་པ་ལ་རིང་བོ་ཞེས་ཨ་དང་ཨ་འདུས་པའི་ཨ་རིང་བོར་གྱུར། ས་ར་བཏགས་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་གྱུར། འབུ་འདི་ཧ། གང་ན་འོ་དོ་གོ་རྒྱལ་པོ་ལུས་འཕགས་སྐྱེ་བོ་རྣམས། བར་ནི་བར་མིང་ཚིག་ཕ་རོལ་ལ་བུར་རྒྱུད་ཀྱི་རྐྱེན་འཇུག་ཡུལ་རྣམས་ནི། ད་རྒྱུན་ཤེས་ཀྱི་སྐད་དུ་ཨ་ཏྲི་སྦྲང་གི་ངན་ཕུང་གི་དོན། ཀི་ས་སྨད་པ་རེ་བ་ཤི་ཏྲ་གནས་འཇོག་རེ་གོ་ཏ་མ་རིགས་མཆོག་ཨང་གི་ར། འདིའི་ཡན་ལག་སྐྱེས་སམ་ཉི་མ་རྣམས་ཀྱང་རྣམས་ལས་ཀྱང་ངོ་ཞེས་པའི་མདོ་འདི་ཡིན་ནོ་ཟེར་ན་ད་བར་ནི་བ་དེའི་མདོ་དེ་ཅོ་ཡོད་དང་གི་དེ། དེའི་མིང་ཚིག་གི་མཛེས་ཅོ། མཛེས་བྱིན་ཚིག་གི་ནི་ཡར་ནང་གི་བུར་རྒྱུད་ཀྱི་རྐྱེན་འཇུག་ས་གི་མིང་འདི་ཅོ་རེད་ཟེར་གྱི། དེ་ནི། ལྷ་དང་འདིའི་དོན་ལ་འོ་དེ་ནི་མཆོད་པ་ལྟ་བུ་ལྷའི་དོན་དང་འདི་ཞེས་པའི་དོན་ལ་ཨན་སྦྱར་ཏེ་ཟེར་ན་ད་དབང་པོའི་སྐད་དུ་ཨན་འདྲ་ཞེས་པའི་དོན། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སུ་བཞི། ས་ར་བཏགས་རྣམ་བཅད་དོ་ཞེས་ས་རྣམ་བཅད་དོ། དེ་ནས་འདས་པ་ལྷ། དེ་མ་ནང་གི་འདས་པ་ལྷ་བཟོ་ཅན་ཆེན་པོ་དེའི་རྣམ་བཅད་དུ་ཆ་ཚིག་གོང་མའོ་མེད་ན་དྲག་གི་ད་ཆུང་ཙ་ནི་འདི་ག་གི་དེ་གི་དངོས་ཡོད་ལ་ད་དོ་གཞན་འོ་ཞེས་པའི་རྐྱེན་ད་ཞེས། ད་བཞིན་དེ་ནི། བུད་མེད་ལ་ཨ་ལ་ཨ་བོ་ཞེས་ཨ་བུ་ཞེས། འདྲ་བའི་གི་འདུས་ཨ་ལ་རིང་བོ་ཞེས་ཨ་དང་ཨ་འདུས་པའི་ཨ་རིང་བོར་གྱུར། ཡང་ཅི་མ་འབའ་ཕ་རོལ་དང་འོ་རི་ད། དེ་སྐད་དེ་ནི། དེ་ལ་རྣམ་དབྱེ་དང་པོ་ཅི་ཟིག་གི་སོ། ཧ་ས་ཨབ་ལི་སོ་ཞེས་པའི་སོ་འཇུག་དེ་གི། དེ་གི་ཧ་བ་ལོ་ཞིག་གོང་གི་རྣམ་ཤེས་ཨུ་ཡིག་ཏུ་གི། ཁ་ལ་རིམ་པ་ལས་མ་འདིར་དྲན་ཆོག་ཅེས་དྲིས་གྲོགས་ཨ་ཏི། ཨ་ལ་ཨོ་ཞེས་ཨ་དང་ཨ་འདུས་པའི་ཨོ་ཡིག་ཏུ་གི། ཡང་ཅིག་མ་འབའ་ཕུར་བུ་དང་ཐོག་བཞག་གི་དེ། ཏྲ་དང་ན་སྤྲོག་མེད་ཨོ་ལ་ཏྲ། དེ་ནས་གང་གི་སྐད་དོད་ཡ་སི་ཧ་བ། གང་གི་སྐྲག་གཞི་ཞེས་པའི་སྐད་དོད་ཡ་སི་ཧ་བ་ཞེས་པའི་ཚིག་གྲོགས་ཤིག་ད་ཡི་ས་ཀ་ན་དེ་ནི་ཀ་ཆ་ཟིག་གི་བདག་གོ། དེ་གི་ཨན་འགྲོ་འདི་བ་ད་ཡ་སི་ཧ་བ། ལྷའི་དབང་བོའི་སྐྲག་རྫས་གང་གི། འདི་དེའི་རབ་རྟགས་དེ་ཆ་བདག་དེ་གི་ནི་བསྡུ་བ་དང་རྐྱེན་དག་ལ་ཞེས། སྣང་བའི་རྗེས་འབྲེལ་དང་བཅས་པ་ཞེས། འོ་དེ་བ་རིགས་གཉིས་འདི་འདི་བ་ཡང་མ་བཞག་ཟིག་ག་རེད། ཡང་དེ་ཡི་ས་ཀ་ན་དེ་ནི་ཞུ་བ་འདྲ་ལྷག་འདྲ་ལྷག་དེ་གི་འདི་ལྷ་དང་འདིའི་དོན་ལའོ་ཞེས་པའི་ད་འདི་མཆོད་པ་ལྟ་བུའི་དོན་དང་མཆོད་པའི་དོན་འདྲ་དེ་གི་འདི་སྒྲ་གི་དོན་འདྲ་དེ་མི་དེ་ཨན་ཡིར་གི་དེ་ས་ཀ་ལྷ་དང་འདིའི་དོན་ལའོ་ཞེས་ཨན་ཞེས། རྣམ་འཕེལ་དོ་ཡིན་པའི་ཕྱིར། ཟླ་བའི་སྐད་འདུས་པ་ལ་རུང་བ་ཞེས་ཨ་དང་ཨ་ཨོ་ཨ་ཨ་དག་ཡོད་ཞེས་བཏང་སྟེ་ཨ་ཡི། ཡང་ཅི་མ་འབའ་ཕུར་བུ་དང་ཐོག་བཞག་དེ་ཏྲ་དང་ན་སྤྲོག་མེད་ཨ་ལ་ཏྲ། ཡང་དེ་ས་ཀ་ན་དེ་ནི། ག་རེ་དེ་ག་ཡང་དང་པོ་ཉིད་ན་འགྲོ་བ་ལ་འཕེལ་བའོ་ཞེས་སྔོན་མ་རུང་བར་བརྗོད། དེ་ཨུ་ཀེ་ཤ་ཅན་དུ་བསྒྱུར། ཐེངས་འདིའི་རྒྱག་ལས་འདི་ཕྱོགས་འདིའི་དོགས་ཀྱི་ཚིག་མ་རེད། དེ་ས་ཀ་ན་དེ་ནི། དེ་ག་དེ། དེ་ག་དེ་ལ་སྣང་བའི་དང་པོ་ཅི་ཙི་ཀི་སོ་བཞི། ཨམ་ལི་ཨམ་ཨོ་བཞི་བའི་སོ་ཨམ་ཏོ་བཞི། ཨམ་ཆི་ཏ་ག་ཨ་ཨོ་བཞི་ཨ་བཞི། མ་ནི་བཞི་སོ་ང་རོ་བཞི་མ་ཡི་བཞི་སོ་ང་རོ་བཞི། སྐྲག་བཞི་གཅིག་སྐབས་དུ་ཧ་བ་བཞི་བའི་ཚིག་གྲོགས་བཞི། དེ་ས་ཀ་དེ་ནི། ཨིན་དྲམ་ཧ་བ། དབང་བོའི་ཆེད་ཀྱི་སྐྲག་རྫས། ལྷ་ཞེས་པ་སྤྱི་ཙམ་ལ་མི་ཟེར་ཏེ་ཟེར་ནས་བསྟེན་པའི་ལྷ་ལ་བཞེད་དོ་ཟེར་ན་ད་རང་གི་བསྟེན་བྱ་གང་ཡིན་ན་དེ་གོ་དགོས། དེ་བཞིན་དུ། ཟླ་བའི་སྐད་དོད་འདི་སོ་མེད་ཞེས་པའི་རྩ་བ་ཞིག་དེ་ཞིག་གི་དེ་ནི། དེ་ལ་རྣམ་དབྱེ་དང་པོ་ཅི་ཙི་ཀི་སོ་བཞི། ས་ར་ཏ་ག་རྣམ་བཅད་དོ་ཞེས་ས་རྣམ་བཅད་དེ། ལྷའི་སྐད་དོད་འདི་བ་ཞེས་པའི་ལྟ་བ་བཞི། ཡོ་ལ་ཏ་དོ་ཡ་ནོ་ཞེས་རྐྱེན་ལྟ་བཞི། ད་ག་བུད་མེད་ལ་ཨ་ལ་ཨ་འོ་ཞེས་ཨ་བཞི། སྒྲ་ཡི་གེ་འདུ་བ་ལ་རུང་བ་ཞེས་ཨ་དང་ཨ་འདུས་པའི་ཨ་རུང་བ་བཞི། ད་ག་ག་རེ་དེ་དེ་ལ་རྣམ་དབྱེ་དང་པོ་ཅི་ཙི་ཀི་སོ་བཞི། ཨབ་ལི་སོ་ཞེས་སོ་འཇུ། དེ་གི་འདི། དེ་ཡར་སྣང་གི་འདི་ཧ་བ་ལོ་ཞེས་རྣམ་བཅད་ཨུ་ཡིག་ཏུ་གི། ཨོ་ལ་ཨོ་ཨོ་ཞེས་ཨ་དང་ཨོ་འདུས་པའི་ཨོ་ཡིག་ཏུ་གི། དེ་ནས་གང་གི་སྐད་དོད་ཡ་སི་ཞེས་པའི་ཚིག་གྲོགས་བཞི། ཚིག་སོ་མ་ཡོ་འདི་བ་ཏ་ཡ་སི། ལྷ་ཟླ་བའི་ཆེད་དུ་གང་གི། དེ་གི་བསྡུ་བ་དང་རྐྱེན་དང་ལོ་ཞེས་རྣམ་དབྱེ་རྗེས་འབྲེལ་དང་བཅས་པ་ཞེས། དེ་གི་དེ་ཞེས་དུ་ད་ཤེས་སོ་མ་ཡ་ལག་དེ་ལྟ་འདི་བར་ཡང་གཅིག་ཟིག་ལྷག་ད་ག་ས་འདི་ངེས་ཟིག་རེ་གོ་གཅིག་ཟིག་ལྷག་ད་ག་དེ་ནི་ལྷ་དང་འདིའི་དོན་ལའོ་ཞེས་རྐྱེན་ཨན་ཞེས། རྣམ་འཕེལ་དོན་ཡིན་པའི་ཕྱིར། ཡང་དང་པོ་ཉམས་ན་འགྲོ་བ་ལ་འཕེལ་བ་ཞེས་ཨོ་འཕེལ་ཨོ་ཀེ་ཤ་ཅན་དུ། ཨ་དག་ཡོ་ཞེས་བཏང་སྟེ་ཨ་ཡོ། ཨ་ཅི་མ་འབའ་བུ་རུ་དང་གྲོགས་སྦྱོར་ཡ་དང་མ་གྲོགས་མེད་ཨ་ལ་དང་། དེ་གི་ཆ་ཟིག་ཡི་ད་གོ་ག་རེ། དེ་ནས་རྟགས་ཀྱི་དོན་ལ་དང་པོ་ཞེས་རྣམ་དབྱེ་དང་པོ་གཅིག་ཚིག་གི་སུ། ཨ་ལས་ཨམ་འོ་ཞེས་པའི་སུ་ཨམ་དུ་བསྒྱུར། ཨམ་ཞེས་དག་ཨ་འོ་ཞེས་ཨ་ཞེས། མ་ནི་རྗེས་སུ་ང་རོ་ཞེས་མ་ཡི་རྗེས་སུ་ང་རོ་བསྒྱུར། སོ་མ་ཡ། ཟླ་བའི་ཆེད་དུ། ཙནྟྲ་བར། སོ་མོ་འདྲེས་པ་ཏ་ཡ་སེ་ཞེས་ཚིག་སྦྱོར་བསྡུ་བ་བྱས་ནས་སོ་མ་ལྷག་པ་ལ་ཟེར། འདི་གི་སོ་མ་ནས་ནའོ་ཞེས་པའི་ཡན་རྐྱེན་སྦྱར་བས་ཟེར། འདི་གི་སོ་མ་ཡ་ཞེས་པ་ཡིན་པ་ལ་ཟེར། འདིར་སླར་ཡང་ཨན་རྐྱེན་སྟེར་བ་སོགས་ཟེར་ནི་ད་ལྟ་གི་ཆུ་འདི་མ་ཡབ་རྟགས་བཟོ་རྒྱུ་དུ་ཙནྟྲ་བའི་ལུགས་ལྟར་རྒྱུན་ཚིག་གི་ནི་དེ་ཡང་འདི་དེ་ཕན་གྱི་རྐྱེན་ཟིག་བཞིན་ཀྱང་ནི་དེ་མི་ཟེར་ན། འདིར་སླར་ཡང་ཨན་རྐྱེན་སྟེར་བ་སོགས་བྱེད་དཀའ་བས་ཟེར། དཔེར་བརྗོད་དང་མཐུན་པ་ཙམ་བྱས་པ་ཡིན་ཟེར་ན། ད་འདིའི་དངོས་འདི་འགྲེལ་བ་གསལ་ལྡན་གྱི་དཔེར་བརྗོད་དང་མཐུན་ནི་ལྟར་གྱི་ཡིག་བཞག་ནི་ཡིན་མ་གཏོགས། ད་དེ་ཡང་དེ་ཕན་གྱི་རྐྱེན་ཉིས་བརྩེགས་བྱེད་འགྱོ་འདི་ཙིག་ཙིག་ཟིག་དོགས་པ་ཡོད་གི་ཟེར་རྒྱུ་དེར། འདི་དག་ནི་ལྷའི་དོན་ལ་ཨན་འཇུག་པ་སོགས་དང་ཟེར་ན། ད་འདི་ཡན་ཆོད་ཀྱི་དཔེར་བརྗོད་འདི་ཆོ་ད་ལྷའི་དོན་ལ་དེ་ཨན་བྱིན་ནི་དེའི་དཔེར་བརྗོད་ཡིན་ད། ད་ག་འདིའི་དོན་ལ་ཨན་འཇུག་པའི་དཔེ་ནི་ཟེར་ན། ཡང་འདི་ལྷས་བྱིན་གྱི་སྐད་དུ་དེ་བ་དཏྟ་ཞེས་པའི་སྟོབས། དེ་བ་དཏྟ་བཞག་ཟེར་གི། ད་གི་ཆི་ཟིག་ད་གོ་ཁ་རེད། དེ་ནི་དོན་གྱི་སྐད་དུ་ཨརྠ་ཞེས་པའི་ཚིག་གྲོགས་བཞག་ཨརྠ་བཞག་ཟེར་གི། དེ་ནི་འདི་ཨ་གི་ཡར། འདྲ་བའི་གི་འདུ་བ་ལ་རིང་བོ་ཞེས་ཨ་དང་ཨ་འདུས་པའི་ཨ་རིང་བོར་བསྒྱུར། དེ་ཟེར་གི། དེ་ནི་ཡང་རྟགས་ཀྱི་དོན་ལ་དང་པོ་ཞེས་རྣམ་དབྱེ་དང་པོ་གཅིག་ཚིག་གི་སུ་བསྒྱུར། ཨ་ལས་ཨམ་འོ་ཞེས་སུ་ཨམ་དུ་བསྒྱུར། ཨམ་ཞེས་དག་ཨ་འོ་ཞེས་ཨ་ཞེས། མ་ནི་རྗེས་སུ་ང་རོ་ཞེས་མ་ཡི་རྗེས་སུ་ང་རོ་བསྒྱུར། ཨརྠམ་དོན་དུ། དེ་ནི་དོན་དུ་ཟེར་ན་གཉིས་ཡོད་གི། ད་ཟ་མ་བོ་མི་དགོས་གི་དེ། དེ་ནས་ཡང་འདིའི་སྐད་དུ་ཨུནྡམ་ཞེས་པའི་ཚིག་གྲོགས་བཞི། ཚིག་གྲོགས་བཞི་ཚིག་གི། གང་ན་ཡང་གི་བོ་ག་རེ། དབྱངས་ལ་མའོ་ཞེས་རྗེས་སུ་ང་རོ་མ་ཡིག་ཏུ། དེ་ཡི་ཚིག་གི་ནི། དེ་ནས། ད་དེ་བ་དཏྟར་ཐ་མི་འདམ། འདི་ལྷས་བྱིན་གྱི་དོན་དུ། དེ་གི་བསྡུ་བ་དང་རྐྱེན་དག་ལོ་ཞེས་རྣམ་དབྱེ་རྗེས་འབྲེལ་དང་བཅས་པ་བྱས། དེ་གི་ལྷ་དང་འདིའི་དོན་ལོ་ཞེས་རྐྱེན་ཨན་བྱིན། ན་འཕེལ་སྟོབས་ཡིན་པའི་ཕྱིར། ཡང་དང་ཡིན་ན་འགྲོ་བ་ལ་འཕེལ་རོ་ཞེས་སྔོན་མ་རིང་བོར་བསྒྱུར། དེ་ཟེར་གི། དེ་ནི། ཨ་ཅི་ཨ་དང་ཨེ་ཡོ་མ་རུ་གོ། ཨུ་ཨ་དག་ཡོ་ཞེས་རྟགས་མཐའི་ཨ་ཡོ། ཨ་ཅི་ཨ་དང་ཨེ་ཡོ་ཅང་མི་མི་གི་བྱང་གི་དེ་ནང་བའི་མ་ནང་ང་དེ་ཡོ་ཚིག་གི་དེ་ནི་ད་རིགས་འདི་རྟགས་མཐའི་ཨ་ཡོ་གཅིག་པོ་རེད། དེ་གཉིས་ཀ་ཡང་ཁྱད་པར་ཡོད་གི་དེ། དེ་ནི་ཡང་ཅི་མན་པ་ཕ་རོལ་དང་རྟོགས་པར་སྦྱོར་བྱེད་ད་གྲོགས་མེད་ཨ་ལ་དང་། དེ་ནི་རྟགས་ཀྱི་དོན་ལ་དང་པོ་ཞེས་རྣམ་དབྱེ་དང་པོ་གཅིག་ཚིག་གི་སུ་བསྒྱུར། ཨ་ལས་ཨམ་འོ་ཞེས་སུ་ཨམ་དུ་བསྒྱུར། ཨམ་ཞེས་དག་ཨ་འོ་ཞེས་ཨ་ཞེས། མ་ནི་རྗེས་སུ་ང་རོ་ཞེས་མ་ཡི་རྗེས་སུ་ང་རོ་བསྒྱུར། དེ་བ་དཏྟམ། ལྷས་བྱིན་གྱི་དོན་དུ། ཞེས་པ་སྟེ་ལྷས་བྱིན་གྱི་དོན་དུ་བཞག་པའི་ཟས་དང་གོས་ལ་སོགས་པའི་དོན་ནོ། དེ་ནས་ལ་ལར་གཉིས་ཀ་ལའོ་དེ་ནི་རྐྱེན་འཕེལ་བའི་རྒྱུ་མཚན་ཅན་ཕ་རོལ་ལ། སྐབས་ལ་ལར་མིང་སྔོན་མ་དང་ཕྱི་མ་གཉིས་ཀའི་ཐོག་མའི་དབྱངས་འཕེལ་བར་བྱེད་པ་ཡང་ཡོད་དེ། དེ་ནི་སྔ་ན་འདི་ཐོག་མའི་དབྱངས་འཕེལ་ནོ་མ་གཏོགས་དེའི་ཚིག་སྔ་ཕྱི་གཉིས་ཀའི་ཐོག་མ་མི་འཕེལ་གི་དེ་རེད། ད་འདི་ཡང་སྐབས་ལ་ལར་དུ་འཕེལ་རྒྱུ་ཡོད་གི། ཡང་མིའི་སྐད་དུ་ཨག་ནི་ཞེས་པའི་ལྟ་བུ་བཞིན། ཨག་ནི་ཞེས་པའི་ལྟ་བུ་བཞག་ཟེར་གི། དེ་ལ་རྣམ་དབྱེ་གཉིས་པའི་གཅིག་ཚིག་གི་ཨམ་ཞེས། ཨམ་ཞེས་དག་ཨ་འོ་ཞེས་ཨ་ཞེས། མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོ་ཞེས། ཨག་ནིམ་མེ་ལ་རེ། རླུང་གི་སྐད་དུ་མ་རུད་ཞེས་པའི་ཚིག་གྲོགས་བཞིན། ཚིག་གྲོགས་བཞིན་ཚིག་གི་དེ་ནི། དེ་ལ་ནམ་ཡང་སེམས་པའི་ཆུ་ཚིག་གི་གྲྭ་བཞི། དེ་ལ་རིམ་པ་ངེས་མ་འདིར་ཁྲར་ཤོག་ཅེས་དྲིས་གྲོགས་ཨ། གྲྭ་ཡང་དོན་ཡིན་པའི་ཞེས། ཡང་ཅིག་སྨན་པ་ཕ་རོལ་དང་ཐོག་རུ་སྦྱོར་ཞེས་ད་གྲོགས་མེད་ཨ་ལ་དང་། མ་རུ་ཏ། རླུང་གིས། ཡང་ལུས་ཀྱི་སྐད་ལུས་བྱེད་པའི་སྐད་དུ་སྐར་མ་བཞི་བའི་ཚིག་གྲོགས་ཤིག། ད་ཡི་ས་ཀ་ནི་དེ་ནི། ཨག་ནི་མ་རུ་ཏ་སྐར་མ། མེ་ལ་རླུང་གིས་ལུས་བྱེད། དེ་རུ་བསྡུ་བ་དང་རྐྱེན་དག་ལའོ་ཞེས་སྣང་བའི་རྗེས་འབྲེལ་དང་བཅས་པ་བྱས། དེ་རུ། དེ་ཟེར་གི་ད་ཨག་ནི་མ་རུ་ཞེས་ལྷག་དགོས་ནི་ཡིན་ག་རེད་དེ་ཟེར་གི། དེ་ནས་ཡང་། དེ་ལྷ་དང་འདི་ལ་རང་གཞུང་དུ་དེ་ནི་ཨན་སྟེར་བྱེད་ཀྱི་ཆོ་ག་དངོས་སུ་མེད་ཟེར་ན་ད་འདི་ན། འདི་ཨན་སྟེར་བྱེད་ཀྱི་ཆོ་ག་དངོས་སུ་མེད་ཟེར་ད་ཡར་ནང་གི་དེ། ལྷ་དང་འདིའི་དོན་ལ་དབུ་རྒྱན་ལ་ཨན་འདྲ་ད་དེ་ཅང་པོ་དེ་ཡང་འདི་སྐབས་ཐོག་སྐབས་ཐོག་གི་དེ་རེད་དེ་འདི་ཚིག་ག་ཟིན་པར་མི་ཆགས་ནས་ཚོར་ཏེ། བར་ནི་པར་དེ་ཕན་གྱི་ལེའུར། ལྷ་ཉིད་ལ་དེ་ཡི་ལའང་ངོ་ཟེར་ན་ད་དེ་མི་ཟིག་འདི་མདོ་ཟིག་ཡོད་ད་གི་དེ་བཞི་པའི་བསྡུ་བ་བྱས་མཐར་ཨག་ནི་མ་རུ་ལ་ཨ་ཉ་རྐྱེན་དུ་ཕྱིན་ནས་སྒྲུབ་སྟེ་ཟེར་ན་ད་བར་ནི་བ་དེ་ཡིན་ནི་འགྲོ་ཚོད་རེད་ད་གི་འདི། ནི། སྒྲུབ་སྟེ་ཟེར་ན་ད་བར་ནི་བ་དེ་ཡིན་ནི་འགྲོ་ཚོད་རེད་ད་གི། འདི། དེ་རེད་ལྷ་ཉིད་ལ་དེ་ཡི་ལའང་ངོ་ཞེས་རྐྱེན་ཨ་ཉ་བྱིན། ཉ་འཕེལ་ཏོ་ཡིན་པའི་ཕྱིར། དེ་ག་ཡང་དང་པོ་ཉར་ན་འགྲོ་བ་ལ་འཕེལ་རོ་ཞེས་སྔོན་མ་རུང་བར་བྱ། ཡང་ཅིག་སྨན་པ་ཕ་རོལ་དང་ཐོག་རུ་སྦྱོར་གྱིས་ད་གྲོགས་མེད་ཨ་ལ་དང་། ཡང་དེ་ལ་རྣམ་དབྱེ་དང་པོ་ཅི་ཟིག་གི་སོ། འོ་དེ་ར་མི་ཚ་གི་ལ་ལར་གཉིས་ཀ་ལའོ་ཞེས་འདིའི་མིའི་གྲོགས་པོ་ཨ་དེ་རུང་བའི་སྒོ་གི། མེ་གི་སྐད་དུ་ཨག་ནི་གི་ཐོག་མའི་དབྱངས་འཕེལ་བར་བྱེད་དང་ཡང་རླུང་གི་སྐད་དུ་དེ་མ་རིག་གི་ཡང་ཐོག་མའི་དབྱངས་འཕེལ་བར་བྱེད་དེ་ལ་ལར་གཉིས་ཀ་ལའོ་ཞེས། དེ་ནི། དེ་ལ་རྣམ་དབྱེ་དང་པོ་ཅི་ཟིག་གི་སོ་བཞི། ཨ་ལི་ཨམ་འོ་ཞེས་ས་ཨམ་ཏུ་བཞི། ཨམ་ཞིག་དག་ག་ཨ་འོ་ཞེས་ཨ་ཞེས། མ་ནི་རྗེས་སུ་ང་རོ་ཞེས་མ་ཡི་རྗེས་སུ་ང་རོ་རེ། ཨག་ནི་མ་རུ་ཏམ། གྲུབ་པ་འདི་ནི་སྡིག་ཡིས་བདེ་བར་གྱུར་པའི་དོན་བརྗོད་པ་ཡིན་པ་ནི་མདོ་ཉིད་ལ་ཚིག་དངོས་སུ་གསལ་བ་ལྟར་དུ་ལྷ་དང་འདིའི་དོན་ལའོ་ཞེས་པའི་རྐྱེན་ཨན་སྟེར་བར་བྱ་སྟེ་ཟེར་ནས་ཡང་ཨན་བྱིན་ཚིག་གི་མདོ་གོ་རེ། ད་འདི་དག་ཡང་ལུས་བྱེད་པའི་སྐད་དུ་སྐར་མ་ཞེས་པའི་ཚིག་གྲོགས། སྐར་མ་བཞག་ཟེར་གི་ནི་དེ་ནི། དེ་ཡང་འདི། མོ་རྐྱེན་ཨ་མཐའ་ཅན་དེ་ནག་གི་དེ་གི། དེ་རང་ཆ་ཅན་བཞག་ཟེར་གི་དེ་ནི། འདི། ག་རེ། མིང་སྔ་ཕྱི་མདོ་གོ་རེ་ལ་ལར། འདི། ལྷ་དང་འདིའི་དོན་ལའོ་ཞེས་ཨན་བྱིན། དེ་གི། འདི་གི་སྣ་འཕེལ་དོན་ཡིན་པའི་ཕྱིར། ད་ཡར་ནང་ནས་འཕེལ་བཞག་གི་དེ་བཞིན་ཅི་ག་འཕེལ་གི་འདི་ལ་མི་དགོས་ནས་འཁར། དེ་ནས། ཆི་ཟིག་གི་དགོས་གོ། ཕྱི་མ་ལ་སུ་ཨམ་དུ་བསྒྱུར་ཨ་ཕྱི་མ་ང་རོ་རྒྱ་གར་ད་ག་རེ་འདི་གྲུབ་ཟིག་གཅིག་མི་མེད་ཁ་རེ། དོན་གསལ་བྱེད་སྐར་མ་སྦྱར་བའི་ཟིན། དེ་ཟེར་གི་ན་ད་ན་ད་འཕེལ་དོན་འཛིན་ན་རྗེས་འབྲེལ་རིམ་པའི་ཕྱི་བཞག་ཟེར་གི། དེ་ནས་འདི། ཡང་དང་པོ་ལ་འཕེལ་བ་བྱེད་ཟིན། དེ་གི། དེ་གི་ད་འདི། འདི་གཉིས་ཀ་ཕྱིར་འོང་དེ་གི་འཕེལ་བ་བྱེད་བཞག་ཟེར་གི་དེ་རེད། དེ་ནི་ ལ་ལར་གཉིས་ཀ་ལའོ་ཞེས་པའི་མིང་སྔ་ཕྱི་གཉིས་ཀའི་དབྱངས་དང་པོ་འཕེན་པ་ཞིག་ཕྱི་མ་ལ་སི་ཨམ་དུ་བསྒྱུར་ཟིན། ད་འདི་སི་ཨམ་དུ་བསྒྱུར་ན་ང་རོ་བཞག་ནོ། དེ་བཤད་གོ་ནི་ཡིན་ག་རེ་ཟེར་གིན། ཨམ་དུ་བསྒྱུར་ཨ་ཕྱི་མ་ང་རོ་དེ་ནི་དོན་གསལ་བྱེད་སྐར་མ་སྦྱར་བའི་ཟིན། འོ་ད་འདི་ཨན་དུ་ད་རེས་གི་འདི་བཞིན་གྱི་ཅན་པོ་དེ་རེད། ད་གི་ནི་འདི་གི་ནི། མཆན་འགོད་དེ་ལྷ་དང་འདིའི་དོན་ལོ་ཞེས་ཨན་བྱིན་ནི། ད་འདིའི་རང་བྱུང་གི་སྒྲུབ་པོ་ཚུལ་དེ་བཞག་ཟིག་དེ་ནི་འདི་མ་ནང་ཨན་དུ་སྔ་ན་འདི་བཞིན་འཇོག་ཟིག་དེ་གི་དོན་གསལ་བྱེད་ད་སྐར་མ་བཞག་ཟིག་གི་ཨག་ནི་མ་རུ་ཏམ་སྐར་མ། མེ་ལ་རླུང་གིས་ལུས་བྱེད། ཡང་དངོས་པོའི་དོན་ལའང་ཨན་སོགས་འཇུག་པར་བྱ་བས་ཟིན། དེ་ནི། དེ་གི་སྙིང་དགའ་བའི་ཡིད་དགའ་བའི་སྐད་དུ་སུ་རིད་ཞེས་པའི་ལྟ་བུ་བཞིན། སུ་རིད་བཞག་ཟིག་ཡང་དངོས་པོའི་དོན་ལའང་ཨན་སོགས་འཇུག་པར་བྱ་བས་ཟིན་ལ་ད་དངོས་པོའི་དོན་ན་ཡང་ཨན་བྱིན་གི། ཨན་བྱིན་ཟིག་གི། སྣ་འཕེལ་དོ་ཡིན་པའི་ཕྱིར། ནང་དང་པོ་ཉམས་ན་འགྲོ་བ་ལ་འཕེལ་རོ་ཞེས་སྔོན་མ་རང་བོར་གྱི། ཨོ་ཀེ་ཤ་ཅན་དུ་བསྒྱུར་ཟིག་དེ་ནི་ག་རེ་རེད་ནི། འདུག་ལ་ལར་གཉིས་ཀ་ལའོ་ད་གཉིས་ཀ་འཕེལ་བཞག་ཟིག་ལ་ལར་གཉིས་ཀ་ལའོ་ཞེས་པའི་འདི་རུ་འཕེལ་བ་ཨར་དུ་བསྒྱུར། རང་ཆས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ར་དང་མདའ་གྲོགས་མེད་ཨ་ལ་དྲངས། ཨང་ཙི་ཀི་ཧ་གྲོགས་མེད་དེ་ཨ་རོ་ངོ་དྲངས་བཞག་ཟིག་གི། དེ་ལ་རྟགས་ཀྱི་དོན་ལ་དང་པོ་ཞེས་རྣམ་དབྱེ་གཉིས་པའི་དང་པོ་གཅིག་ཚིག་གི་སུ་བཞི། ཨ་ལས་ཨ་མོ་ཞེས་སུ་ཨམ་དུ་བཞི། ཨམ་ཞེས་དག་ཨ་འོ་ཞེས་ཨ་ཞེས། མ་རུ་མ་ནི་རྗེས་སུ་ང་རོ་ཞེས་མ་ཡི་རྗེས་སུ་ང་རོ་ཞེས། སོ་ཧར་འདམ། མཛའ་བཤེས། དེ་ནི་མེ་འདེན་ག་རེ་དེ་ནི་ཆི་ཟིག་རེད། དེ་གི་སྐལ་བཟང་གི་སྐད་དོད་དང་འདི་སོགས་བན་ག་ཞེས་པའི་རྟགས་བཞི། བན་ག་བཞག་ཟིག་གི་དེ་ནི། དངོས་པོའི་དོན་ལ་ཨན་སོགས་འཇུག་པར་བྱ་བས་ཞེས་པའི་ཐབས་སྔོན་མོ་ཨན་བྱིན་ད་ད་འདི་སྣ་ཡ་བྱིན་གི། ཨན་སོགས་འཇུག་པར་བྱ་བས་ཞེས་པའི་སྣ་ཡ་བྱིན། ད་གི་སྣ་འཕེལ་དོན་ཡིན་པའི་ཕྱིར། དེ་བས་ཟེར་གི་ནི་དོ་གོ་རེ་དེ་གི། ལ་ལར་གཉིས་ཀ་ལའོ་ཞེས་ཨོ་འཕེལ་བ་ཨོ་ཀེ་ཤ་ཅན་དུ་བིའི་སྟོག་གི་ཨ་ཡང་རུང་བའི་སྒོ། ལ་ལར་གཉིས་ཀ་ལའོ་ཞེས་བིའི་སྟོག་གི་ཨ་རུང་བར། ཨོ་ན་དེའི་དོན་ཡིན་པའི་ཕྱིར། ད་འཕེལ་དོན་འདི་དག་གི། ཨ་དག་གི་ཡོ་ཞེས་པའི་འགའི་སྟོག་གི་ཨ་ཡོ། རང་ཆས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་འགའ་སྟོག་མེད་ཡ་ཏོ་དུ་དང་། ཨོ་དག་གི་དོན་ལ་དང་པོ་ཞེས་རྣམ་དབྱེ་དང་པོ་གཅིག་ཚིག་གི་སུ། ཨ་ལས་ཨ་མོ་ཞེས་པའི་སུ་ཨམ་དུ། ཨམ་ཞེས་དག་གི་ཨ་འོ་ཞེས་ཨ་ཞེས། མ་ནི་རྗེས་སུ་ང་རོ་ཞེས་མ་ཡི་རྗེས་སུ་ང་རོ་ཞེས། སོགས་བན་ག་ཡམ། སྐལ་བཟང་དེ། གི་སྣ་འགྲོ་བ་ལས་ཡང་ན་འོ་དེ་ནི་གོང་དུ་བརྗོད་པ་དང་ཁྱད་འགྱུར་གྱི་རྐྱེན་ནི་སྣ་ཡི་རྗེས་འགྲོ་འགྲོ་བ་འཕེལ་བའི་རྒྱུ་མཚན་ཅན་རྣམས་ལས་ཀྱང་སྐབས་འགར་འཕེལ་བ་སོགས་སྣ་འགྲོ་བའི་ཆོ་ག་རྣམས་བྱེད་པ་དང་མི་བྱེད་པ་འདམ་ཀ་ཅན་དུ་བྱེད་པ་སོགས་ཡང་ན་རུ་བྱེད་པའང་ཡོད་དེ་ཟིན། དེ་སྤྱིར་ན་འདི་མ་ནང་ཉ་ཡིག་སྣ་ཡིག་འགྲོ་བའི་མིང་ཅན་དང་ཚིག་གི་འཕེལ་རབ་འབྱུང་གི་རེད། དེའི་ནང་ནས་ཉ་ཡིག་རྣམ་པ་ཐམས་ཅད་དུ་འཕེལ་རབ་འབྱུང་གི་རེད། སྣ་ཡིག་ཡང་འཕེལ་རབ་འབྱུང་མི་འབྱུང་འདམ་ང་རེད། ད་འཕེལ་རབ་མ་བྱུང་ན་ཡོན་ཏན་ཅན་ཟིག་ཡིན་ཚིག་གི་ནི་ཡོན་ཏན་བཤད་རྒྱུ་ནི་དེ་མ་ཟིག་རེད། ད་གི་ཆི་ཟིག་ཡིན་ད་གོ། ཡང་ནོར་གྱི་སྐད་དུ་ཨན་ཛ་ཞེས་པའི་རྟགས། དེ་རྟགས་ཀྱི་དོན་ལ་དང་པོ་ཞེས་རྣམ་དབྱེ་དང་པོ་གཅིག་ཚིག་གི་སུ། ས་ར་བཏགས་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བསྒྱུར། ཨན་ཛ་ནོར། ཡང་བ་ལང་གི་སྐད་དུ་མགོ་ཞེས་པའི་རྟགས། མགོ་བཞག་ཟེར་གི་ན་དེ་ནི། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སུ་བཞི། དེ་ས་ར་བཏགས་རྣམ་བཅད་དོ་ཞེས་འདུག་གོ་ར་གི། འོ་ད་ཨོ་ཨོ་ཨོ་ཞེས་པའི་ཨོ་ཨོ་ཀེ་ཤ་ཅན་དུ་བསྒྱུར། ད་ས་ར་བཏགས་སྐ་སྣམ་སྐྱ་དོ་ཟེ་ས་སྣམ་སྐྱ་དོ་ཟེ། ད་འོ་ཡིག་ནི་འོ་ཀི་ཤ་ཅན་དུ་གྱུར་ཟེ། ས་སྣམ་སྐྱ་མགོ་ས་གཞི། གང་གི་སྐད་དུ་ཡ་སེ་ཞེས་པའི་ཚིག་གྲོགས་ཟེ། ཡང་ཟེར་དུ་ན་མི་ལི་ར་འོ་ཞེས་སྣམ་སྐྱ་ར་ཡིག་ཏུ་ཟེར། ཡང་ཅིག་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཅིག་ར་སྲོག་མེད་ཡང་དག་ཏུ་དྲངས། ཡང་དག་ཏུ་དྲངས་ཟེར་གི། ད་གི་ག་རེ། ཡང་འདིར་ཧ་བ་ལ་འོ་ཞེས་སྣམ་སྐྱ་འོ་ཡིག་ཏུ་ཟེར། འོ་ལ་འོ་ཞེས་ཨ་དང་ཨུ་འདུས་པའི་འོ་ཡིག་ཏུ་ཟེར། ཨ་མཛོ་མགོར་ཡ་སེ། ནོར་དང་ས་གཞི་ལྡན་པ་གང་གི། དེ་གི་བསྡུ་བ་དང་རྐྱེན་དག་ལ་འོ་ཞེས་རྣམ་དབྱེ་རྗེས་འབྲེལ་དང་བཅས་པ་བྱས། ཨ་མ་ནང་གི་སི་ཕྱིས་བཞག་དུས་ཡང་ན་རོ་གཅིག་ག་ལོག་འཇོག་འདི་ཡང་དེའི་རྣམ་དབྱེ་ཕྱིས་བཞག་དུས་ད་ཨ་ཛ་ཡིན་ན་འདུག་འཇོག་གོ་དེ། དེ་ནས་གང་ན་ཡ་གི་གོ། ཨ་མཛོ་མགོ་ལ་ཨ་ཛ་མགོ་ལ་དེ་གི། དངོས་པོའི་དོན་ལ་ཨན་སོགས་འཇུག་པར་བྱེད་པའི་ཞེས་པའི་ཨན་བྱས། ད་གི་རྣམ་འཕེལ་དོན་ཡིན་པའི་ཕྱིར། དེ་བས་སུ་གི་ནི་དེ་ནི། ག་རེ་རེད། ན་འགྲོ་བ་ལས་ཡང་ན་འོ་ཞེས་འཕེལ་བ་ཡང་ན་ཕྱིར་དེ་ན་དང་གུ་མའོ་ཅན་པོ་དེ་འཕེལ་ར་བྱས་ན་ཡང་དང་པོ་ཉིད་ན་འགྲོ་བ་ལ་འཕེལ་རོ་ཞེས་ཨ་རང་ངོ་བཞག་དེ་ནས་དེ་འོ་ཨ་བ་འོ་ཞེས་འོ་ཨ་བ་རོ། ཡང་ཅིག་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་བ་སྲོག་མེད་ཨ་ལ་དྲངས། ག་སྲོག་མེད་ཨ་ལ་དྲངས། དེ་ནས་རྟགས་ཀྱི་དོན་ལ་དང་པོ་ཞེས་རྣམ་དབྱེ་དང་པོ་ཅི་ཚིག་གི་སོ་ཟེར། ཨ་ལས་ཨམ་འོ་ཞེས་ས་ཨམ་ཏུ་སྦྱར། ཨམ་ཞེས་དག་ཨ་འོ་ཞེས་ཨ་ཞེས། མ་ནི་རྗེས་སུ་ང་རོ་ཞེས་མ་ཡི་རྗེས་སུ་ང་རོ་ཞེས། ཨ་ཛ་ག་བམ། དབང་ཕྱུག་ཆེན་པོའི་བུའམ་དབང་ཕྱུག་གི་གཞི་ལའང་འཇུག་གོ་ཟེར་ནས། ད་འདི་དབང་ཕྱུག་ཆེན་མོའི་ཟེར་གི་ར་ཆེན་པོ་ཟེར་དགོས་ཀྱི་ར་དེ་ནས་འདི། གཞི་ལའང་འཇུག་གོ་ཟེར་གོ་ནོ་འདི་ཡང་གི་གི་བཞག་གི། དེ་ཤམ་ཆེ་དགོས་ད་གི། ད་གི་འདི་ཕྱི་མོ་ཨ་ཛ་ག་བ་མ་དེ་རེད། ད་ཨམ་ཤིན་ཅིག་རུང་གི་ན་འགྲོ་བ་ལས་ཡང་ན་ནི་འཕེལ་བ་མ་བྱས་ཟིག་དེ། དབང་ཕྱུག་ཆེན་པོའི་བུའམ་ཡང་ཆེན་མོ་ཡི་ད་གི་བུའམ་དབང་ཕྱུག་གི་གཞི་ལའང་འཇུག་གོ་ཟེར་ནི་དེ་ར་ཡང་དེ་རེད་གི་གི། ད་གི་ཤམ་ཆེ་དགོས། ས་ཨམ་ཏུ་བསྒྱུར་དང་དེ་བཞིན་དུ། ད་ཀུ་མུ་ཏའི་སྐད་དོད་ཀུ་མུ་ཏ་ཞེས་པའི་སྟོབས་བཞི། དེ་ལ་རྣམ་དབྱེ་དང་ཁྲི་ཤིའི་གཅིག་ཚིག་གི་ངེས། ངེས་ས་ཡ་འོ་ཞེས་ངེས་ས་ཡ་རུ་ཟེར། ཡང་བྲིས་ཀ་འདི་ཀུ་མུ་ད་སེ། ཀུ་མུ་ཏི། བྲིས་ཀ་དང་འགལ་ཟླ་ཞེས་པའི་ཚིག་གྲོགས་ཤིག། ཚིག་གྲོགས་བཞིན་ཚིག་གི་ནི། དེ་ལ་རྣམ་དབྱེ་དང་པོ་ཅི་ཚིག་གི་སོ་བཞི། ཨ་ལས་ཨམ་འོ་ཞེས་པའི་ས་ཨམ་ཏུ་ཟེར། ཨམ་ཞེས་དག་གི་ཨ་འོ་ཞེས་ཨ་ཞེས། མ་ནི་རྗེས་སུ་ང་རོ་ཞེས་མ་ཡི་རྗེས་སུ་ང་རོ་ཞེས། དེ་ཡི་ས་ཀ་དག་གི། དེ་རེད། འགལ་ཟླའམ་དྲི། ཡང་འདྲ་བའི་སྐད་དུ་ཨུ་བ་ཞེས་པའི་ཚིག་གྲོགས་ཤིག། ཡང་ཨུ་བ་ཞེས་པའི་ཚིག་གྲོགས་བཞིན་ཚིག་གི་དེ་ནི། དབྱངས་ལ་མ་འོ་ཞེས་རྗེས་སུ་ང་རོ་མ་ཡིག་ཏུ་ཟེར། དེ་གི་མི་བ་ཡི་དག་གི། དེ་ནི། ང་རོ་མར་གྱུར་ནས་ཨ་ལ་དྲངས་ཟེར། ཡང་བྲིས་ཀ་དང་འགལ་ཟླ་ཞེས་པའི་རྟགས་བཞི། ད་ས་ཨམ་དུ་བསྒྱུར་མ་ང་རོའི་བཞག་ནི་བྱུང་བ་བཞིན། དེ་ཟེར་གི་གང་གི་སྐད་དུ་ཡ་སེ་ཞེས་པའི་ཚིག་གྲོགས་བཞི། དེ་ཟེར་གི་ནི། དེ་ད་འདི་བར་དུ་ཧ་བ་ལ་བ་ཡི་རྒྱུ་ཆི་ཟིག་ཧ་གི་བ། ཅི་ག་མེད་ཀ། ཨོ་འདི་འགལ་ཟླ་ཅན་པོ་དེ་ས་ཨམ་དུ་མ་བསྒྱུར་ཟེར་མ། འདི་ས་རྣམ་བཅད་བཞག་ཟེར། ཧ་བ་ལ་འོ་ཞེས་རྣམ་བཅད་ཨོ་ཡིག་ཏུ་ཟེར། ཨ་ལ་ཨོ་ཞེས་ཨ་དང་ཨུ་འདུས་པའི་ཨོ་ཡིག་ཏུ་ཟེར། དེ་གི་དེ་གི་ཀུ་མུ་ཏ་སེ་འགལ་ཟླ་མི་བ་འགལ་ཟློ་ཡ་སེ། ཀུ་མུ་ཏའི་དྲི་དང་འདྲ་བའི་དྲི་གང་གི། དེ་ སྐབས་བསྡུ་བ་དང་རྐྱེན་དག་ལ་བྱེད། རྣམ་དབྱེ་རྗེས་འབྲེལ་དང་བཅས་པ་བྱས། རྣམ་དབྱེ་རྗེས་འབྲེལ་དང་བཅས་པ་ཞེས་བྱ་ཟེར་གི། དེ་ནས་ཀུ་མུ་ད་འགལ་ཟླ་ལྷག་པ། གཉིས་པའི་དོན་ལ་འམ་སོགས་འཇུག་སྐབས་བཤད་པའི་རྗེས་པའི་རྐྱེན་ནི་སྣ་ཡ་ཕྱི། སྣ་འཕེལ་དོན་ཡིན་པའི་ཕྱིར། དེ་གི་ད་ཤ་ཡ་ལྷག་ད་འདི་རེད། ད་འདི་གྲུབ་གཟུགས་གཉིས་པ་གི་མགོ་མོ་ཅན་པོ་དེ། འདི་ག་རེ་དབྱངས་དང་པོ་ཉིད་ནི་འགྲོ་བ་ལ་འཕེལ་བ་ཞིག་ཨུ་འཕེལ་བ་ཨོ་ཀེ་ཤ་ཅན་དུ་བསྒྱུར། དེ་ནས་ཨ་དག་ཡོ་རྗེས་བཏང་སྟེ་ཨ་ཡོ། ཡང་རྗེས་མ་འབའ་ཕ་རོལ་དང་དོག་སྦྱོར་བྱེད་སྒྲ་དང་ནི་གྲོགས་མེད། ཨ་ལ་ཡ་ཐོག་ཏུ་དང་། དེ་གི་བུད་མེད་ལ་ཨ་ལ་ཨ་བོ་ཞེས་ཨ་ཞེས། སྒྲ་ཡི་གེ་འདུས་པ་ལ་རིང་བོ་ཞེས་ཨ་དང་ཨ་འདུས་ཨ་རིང་བོར་བསྒྱུར། དེ་ཡི་ཟེར་གི་དེ་ནི་ད་ལྟའི་སྲིབ་བཞིན་ནི་ཨ་བླའི་སོ་འཇུག་འཇོག་གི་དེ། ཀུ་མུ་ད་འགལ་ཟླའི། འདི་རང་ཆ་ཆ་དག་གི་འདི་ད་ཡབ་དག་ཅན་པོ། ཀུ་མུ་དའི་དྲི་དང་ལྡན་པའི་དྲི་ཡོད་པ། འདི་ལྟ་ཅི་ན་སྣ་འགྲོ་བ་ལས་ཡང་ཡང་ནི་འཕེལ་བ་བྱས་བཞག་ཏུ་བྱེད་མའོ། འཕེལ་བ་མ་བྱས་ཟེར་དེ་རེད། ཀུ་མུ་ད་འགལ་ཟླའི། ད་གི་ཡ་ག་རེ་རེད། སྐྱེས་བུའི་སྐད་དུ་ཤོ་སི་ར་ཞེས་པའི་ལྟ་བ་བྱ། དེ་གི་དེ་ལ་རྣམ་དབྱེ་དྲུག་པའི་སྤྱི་ཚིག་གི་ངེས་བྱ། ངེས་ས་ཡ་བ་ཞེས་པའི་ངེས་ས་ཡ་རོ་ཞེས། དེ་གི་ག་རེ་རེད། དེ་གི། འདི་ཨུ་དུམ་གྱི་སྐྱེས་པ་ལ་ཨ་ཡོད་མོ་དེ་ན་འདིའི་སྐད་དུ་ཨུ་དུམ་ཞེས་པའི་ལྟ་བ་བྱ། ལྟ་བ་བཞག་ཟེར་གི་ན་དེ་ལ་རྣམ་དབྱེ་དང་པོ་སྤྱི་ཚིག་གི་སོ་བཞི། ཨུ་དུམ་གྱི་སྐྱེས་པ་ལ་ཨ་ཡ་མོ་ཞེས་རྟགས་དང་རྣམ་དབྱེ་ལྷན་ཅིག་པར་ཨ་ཡམ་ལྟ་བ་བཞག་ད་གི་སྒྲ་ཡི་གེ་འདུས་པ་ལ་རིང་བོ་ཞེས་ཨ་དང་ཨ་འདུས་པའི་ཨ་རིང་བོ་ཞེས། ད་གི་ཤོ་སི་ར་ཤོ་སི་ར་སེ་ཡམ། བཅུ་བོ་འདི། བསྡུ་བ་དང་རྐྱེན་དག་ལ་ཞེས་རྣམ་དབྱེ་རྗེས་འབྲེལ་དང་བཅས་པ་བྱས། ད་གི་ཤོ་སི་ར་ལྷག་པ། ངེས་པའི་དོན་ལ་འམ་སོགས་འཇུག་པར་བྱ་བའི་རྗེས་སྤྱི་ནི་སྣ་ཡ་བྱས། སྣ་འཕེལ་དོན་ཡིན་པའི་ཕྱིར། ཡང་དང་པོ་ཉིད་ནི་འགྲོ་བ་ལ་འཕེལ་བ་ཞེས་སྔོན་མ་རིང་བོར་བྱ། ཨ་དག་ཡོ་ཞེས་རིགས་གྲོགས་ཨ་ཡོ། ཡང་ཅིག་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་ར་གྲོགས་མེད་ཡ་ཐོག་ཏུ་དྲངས། ཡ་ཐོག་ཏུ་དྲངས་ཟེར་གི་དེ་ནི། ཡང་དེ། རྟགས་ཀྱི་དོན་ལ་དང་པོ་ཞེས་རྣམ་དབྱེ་དང་པོ་སྤྱི་ཚིག་གི་སུ་བཞི། ས་ར་བཏགས་སྲ་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་བཞི། གྲོང་གི་སྐད་དུ་བཀྲ་མ་ཤིས་པའི་ཚིག་གྲོགས་བཞི། ཚིག་གྲོགས་བཞི་ཚིག་གི་དེ་ནི་ཧ་བ་ལོ་ཞེས་རྣམ་བཅད་ཨུ་ཡིག་ཏུ་བཞི། ཨུ་ལ་ཨོ་ཞེས་ཨ་དང་ཨུ་འདུས་པའི་ཨོ་ཡིག་ཏུ་བཞི། ཡང་ཅིག་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ཡ་དང་ར་གྲོགས་མེད་ཨོ་ལ་དྲངས། ཤོ་སར་ཡོ་བཀྲ་མ། འདི་ཇོ་བོའི་ཁྱིམ། ད་གི་འདི་ཁྱབ་འཇུག་གི་སྐད་དུ་བིར་ནི་ཞེས་པའི་ལྟ་བ་བཞི། ད་བཞག་ཟེར་གི་དེ་ནི། དེ་ལ་རྣམ་དབྱེ་དྲུག་པའི་སྤྱི་ཚིག་གི་ངེས་བྱ། ཀ་ལ་རི་མ་ལི་མ་འདིར་ཁྲར་བྱོ་ཞེས་ངེས་གྲོགས་ཨ་དྲ། ང་ཡི་རྣམ་ལྔ་འགྲོ་ཡི་མང་ཆ་ཡིན་པའི་ཕྱིར། ང་འདྲ་ལོ་ཞེས་ཨོ་ཨོ་རུ་བྱ། ང་ཚིག་ངེས་དག་ཨ་འོ་ཞེས་ཨ་བྱས། ས་ར་བཏགས་སྲ་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། བི་ནོ། དེ་གི་ཡང་། ག་རེ་ར་ཆི་ཟིག་ཡ་གོ་གོ། མ་ནང་། ཡ་འདིའི་སྐད་དུ་ཨུ་དུམ་ཞེས་པའི་ལྟ་བ་བྱ། དེ་ནས་རྟགས་ཀྱི་དོན་ལ་དང་པོ་ཅི། རྣམ་དབྱེ་དང་པོ་ཅི་ཟིག་གི་སུ། མ་ནང་ནས་ས་འམ་རྟགས་འཇུག་གོ་ཞེས་སུ་འཇུག་དེ་གི་མ་ནི་རྗེས་སུ་ང་རོ་ཞེས། མ་ཡིག་རྗེས་སུ་ང་རོ་ཞེས། དེ་གི་ན་མི་ལས་རའོ་ཞེས་རྣམ་བཅད་ར་ཡིག་ཏུ་རང་གི་མ་འབའ་ཕ་རོལ་དང་རྟོག་རོ་སྦྱོར་གྱི་ར་སྲོག་མི་ཨུ་ལ་ཏུ། བིར་ནོ་རི་འདམ། ཁྱབ་འཇུག་འདི། དེ་གི་བསྡུ་བ་དང་རྐྱེན་དག་ལོག་ཞེས་རྣམ་དབྱེ་རྗེས་འབྲེལ་དང་བཅས་པ་བྱས། ཡང་ཞེས་བིར་ནི་ལྷག་པ་སྟེ། དེ་ནས་དངོས་པོའི་དོན་ལ་ཨན་སོགས་འཇུག་པར་བྱེད་པའི་རྗེས་པའི་རྐྱེན་ཨན་བྱིན། དེ་གི་ཨན་ནི་བཞིན་ཚིག་གི་ནི་དེ་གི་རྣམ་འཕེལ་དོན་ཡིན་པའི་ཕྱིར། དེ་གི་ཡང་དང་པོ་ཉིད་ནི་འགྲོ་བ་ལ་འཕེལ་བའོ་ཞེས། བི་ཨུ་འཕེལ་བ་ཨི་ཀི་ཤ་ཅན་དུ་བསྒྱུར། ཀི་ཤ་ཅན་དུ་བསྒྱུར་བྱ་དེ་གི། དེ་ནས། དེ་གི་ད་ཡོན་ཏན་ནོ་ཞེས་ནི་ཨོ་ཨོ་རུ་བསྒྱུར། ཨོ་ཨ་བ་འོ་ཞེས་པའི་ཨོ་ཨ་བ་རུ་བསྒྱུར། ཡང་ཅི་མ་འབའ་ཕ་རོལ་དང་རྟོག་རོ་སྦྱོར་བཞི་པ་སྲོག་མེད་ཨ་ལ་དང་། ཨར་ན་དང་ཁ་སྲོག་མེད་ཨ་ལ་དང་། དེ་ནས་དེ་ལ་རྣམ་དབྱེ་དང་པོ་ཅི་ཟིག་གི་སུ་བསྒྱུར། ཨ་ལི་ཨམ་འོ་ཞེས་པའི་ས་ཨམ་དུ་བསྒྱུར། ཨམ་ཞེས་དག་གི་ཨ་འོ་ཞེས་ཨ་ཕྱིས། མ་ནི་རྗེས་སུ་ང་རོ་ཞེས། མ་ཡིག་རྗེས་སུ་ང་རོ་ཞེས། བིར་ན་བམ། ཁྱབ་འཇུག་གི་འདི། ད་ལྟ་འཕེལ་རབ་ཕྱི་བཞག་ནུས་པའི་བདག་གི་ད་འཕེལ་རབ། མ་ཕྱི་ནུས་པའི་བརྗོད་ཀྱང་མ་བཞག་ཟིག་སྟེ། ཡང་། དེ་ཡི་ས་ཀ་ན་དེ་ནི། བ་ལང་གི་སྐད་དུ་མགོ་ཞེས་པའི་སྟོད། དེ་ལ་རྣམ་དབྱེ་དྲུག་གི་ཅི་ཚིག་གི་ངེས་ཤེས། ག་ལེར་མ་ལས་མ་འདས་ཁྲར་ཆོག་ཞིག་ངེས་གྲོགས་ཨ་ཏི། ང་བདག་ཡང་དོན་ཡིན་པའི་ཕྱིར། དེ་ནི་ག་རེ་རེད། འདི་ང་སི་ངེས་དག་ཨ་འོ་ཞེས་ཨ་ཕྱིས། ས་ར་དག་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། དེ་གི་ཆི་ཟིག་ཏུ། དེ་ནས་འདིའི་ཁ་ཐོག་ཨ་འདམ་ཞེས་པའི་ཚིག་གྲོགས་ཞེས། ད་ག་ན་མི་ལས་རོ་ཞེས་རྣམ་བཅད་ར་ཡིག་ཏུ། ཡང་ཅི་མ་འབའ་ཕ་རོལ་དང་རྟོག་རོ་སྦྱོར་ཞེས་ར་སྲོག་མེད་ཨུ་ལ་དང་། མགོ་རུ་འདམ། བ་ལང་འདི། བསྡུ་བ་དང་རྐྱེན་དག་ལོག་ཞེས་རྣམ་དབྱེ་རྗེས་འབྲེལ་དང་བཅས་པ་བྱས། ད་ག་ག་རེ། རྐྱེན་དག་གི་དངོས་པོའི་དོན་ལ་ཨན་སོགས་འཇུག་པར་བྱེད་པའི་རྗེས་པའི་རྐྱེན་ནི་སྣ་ཡ་ཞེས། སྣ་འཕེལ་དོན་ཡིན་པའི་ཕྱིར། དེ་གི། ཞེས་བཞག་ཚིག་གི་དེ་གི་ག་རེ་རེད། ད་སྣ་འགྲོ་བ་ལས་ཡང་ན་ཡིན་ན་ད་འདི། འཕེལ་བ་མ་བྱས་ཀྱང་། སྣ་རྗེས་འབྲེལ་ནི་ཞེས་ཟེར་དེར་དབྱངས་ལ་ཨུ་དང་ཨུ་ཨ་བ་འོ་ཞེས་ཨོ་ཨ་བ་རུ་བསྒྱུར། ཡང་ཅི་མ་འབའ་ཕ་རོལ་དང་རྟོག་རོ་སྦྱོར་ཞེས་པ་སྲོག་མེད་ཡ་ཏོག་ཏོ་དང་། འགའ་སྲོག་མེད་ཨ་ལ་དང་། དེ་ལ་རྣམ་དབྱེ་དང་པོ་ཅི་ཚིག་གི་སུ་བསྒྱུར། ཨ་ལས་ཨ་མོ་ཞེས་པའི་ས་ཨམ་དུ་བསྒྱུར། ཨམ་ཞེས་དག་ཨ་འོ་ཞེས་ཨ་ཕྱིས། མ་ནི་རྗེས་སུ་ང་རོ་ཞེས། མ་ཡིག་རྗེས་སུ་ང་རོ་ཞེས། འག་བ་ཡམ། བ་ལང་འདི། འཕེལ་བ་མི་བྱེད་པའི་དཔེ་འོ་ཚིག་དེ་ནི། ཡང་རིགས་ཀྱི་སྐད་དོད་ཀ་ལ་ཞེས་པའི་སྟོབས་ཀྱིས། ཀ་ལ་བཞག་ཚིག་གི་དེ་ནི་གང་ན་ཡང་། འོ་དེ་ལ་རྣམ་དབྱེ་དྲུག་པའི་ཅི་ཚིག་གི་ངེས་ཤེས། ངེས་ས་ཡ་འོ་ཞེས་པའི་ངེས་ས་ཡ་རུ་བསྒྱུར། ཡང་འདིའི་སྐད་དོད་ཨ་འདམ་ཞེས་པའི་ཚིག་གྲོགས་ཞེས། ད་གི་ཀ་ལ་སེ་ཨ་འདམ། འདིའི་རིགས། བསྡུ་བ་དང་རྐྱེན་དག་ལོག་ཞེས་རྣམ་དབྱེ་རྗེས་འབྲེལ་དང་བཅས་པ་བྱས། དངོས་པོའི་དོན་ལ་ཨན་སོགས་འཇུག་པར་བྱེད་པའི་རྗེས་རྐྱེན་ནི་སྣ་ཡ་ཞེས། སྣ་འཕེལ་དོན་ཡིན་པའི་ཕྱིར། དེ་གི་ད་འདི་སྣ་འགྲོ་བ་ལས་ཡང་ཡང་ནི་འཕེལ་ར་མ་བྱས་ཟེར་རྗེས་འབྲེལ་བཞག་དེ་ནི་ཨ་ཨ་དག་ཡོ་ཞེས་ལས་གྲོགས་པ་ཨ་ཡོ། ཡང་ཅི་མ་འབའ་ཕ་རོལ་དང་རྟོག་རོ་སྦྱོར་ཞེས་ལ་སྲོག་མེད་ཡ་ཏོག་ཏོ། དེ་ནས་དེ་ལ་ནང་ངའི་ཐུང་ངུ་ཆི་ཟིག་གི་སོ་ཟིག་ཨ་ལི་ཨ་མོ་ཟེ་ས་ཨམ་ཏེ་ཟེ། ཨ་ཤི་ཏག་ཨ་བོ་ཟེ་ཨ་ཤི། ང་ནི་ཟེ་ས་ང་རོ་ཤི་མ་ཡུ་ཇེ་ས་ང་རོ་ཟེ། ཀ་ལ་ཡམ། འདིའི་རིགས་རེད། ད་བ། ཁྱོད་ཀྱི་སྐད་དོ་ཡིར་མ་བཞི་བའི་ལྟ་བ་ཟེ། བདག་གི་སྐད་དོ་ཡིར་མ་བཞི་བའི་ཡང་ལྟ་བ་ཟེ། ལྟ་བ་བཞག་ཟེར་གི་ནི་དེ་ནི། གང་ན་ཡང་གོ་གོ་ག་ནི་རེད། གཉིས་རེ་རེ་ལ་དངོས་པོའི་དོན་ལ་ཨན་སོགས་འཇུག་སྐབས་བཤད་པའི་བྱ་བའི་རྐྱེན་ནི་ཡ་བྱ། ནི་ཡ་བྱ་ཟེར་གི། དེ་ནི་ག་རེ། དེ་ག་སྣ་རྗེས་འབྲེལ་ཡིན་པའི་ཕྱིར། ཞེས་པ་ཨ་རུང་བོ་ལྷག་པ། དེ་ག་ན་ཡིད་མ་ཡིད་མ་གཉིས་ཀྱི་མདའ་བོར་བའི་ཡིད་མ་ཡིད་མ་དག་ནི་རྐྱེན་ཕ་རོལ་ལ། ད་མདའ་རྐྱེན་འཇོག་དགོས་གི་ད་མི་སྣོག་གི། དེ་གི་ཆི་ཟིག་ཡིན་ད་གོ་ཡིད་མ་དང་ཡིད་མ་གཉིས་ཀྱི་མདའ་བོར་བའི་ཡིད་མ་ཡིད་མ་དག་ནི་རྐྱེན་ཕ་རོལ་དང་ཚིག་གཞན་ཕ་རོལ་ལས་ཀྱང་རིམ་པ་ལྟར་དོ་དང་མ་དག་ཏུ་འགྱུར་ཏེ་ཟེར་ན་ཡིད་མ་དོ་རུ་བསྒྱུར་ཡིད་མ་མ་རུ་བསྒྱུར་འཇོག་དགོས། དེ་ཡི་ས་ཀ་ན་དེ་ནི་དོ་དང་མ་དག་གཉིས། ཨུ་ཡ་ལ་མཚམས་སྦྱར་བྱས་ནས་ད་ཡང་ཅི་མ་འབའ་ཕ་རོལ་དང་ཐོག་རུ་སྦྱོར་ཞིག་མདའ་ལྕོག་མའི་ཨུ་ལ་དང་། ད་གཉིས་ཀ་གྲངས་བཞག་ཟེར་གི། དེ་རེད་དེ་གི། ད་གི་རྟགས་ཀྱི་དོན་ལ་དང་པོ་བྱས་ན་ངས་དང་པོ་ཅི་ཟེར་གི་སོ་ཟེར། ཨ་ལི་ཨ་མོ་ཇི་ས་ཨམ་ཏོ་གི། མ་ནི་ཇི་ས་ང་རོ་ཞིག་མ་ཡི་ཇི་ས་ང་རོ་གི། དོ་འདི་ཡམ། ཁྱོད་ཀྱི་འོ། མ་འདི་ཡམ། ངའི་ཨ་མ་བདག་གོ་རེ། དེ་ག་ད་ག་བཞི་སྐད་དོ་ས་ཏིར་བཞི་བའི་ལྟ་བ་བཞི། ས་ཏིར་བཞག་ཟེར། དེ་ག་འདི། ཙ་ཏིར་གྱི་རེད། ཙ་ཏིར་གྱི་ཙ་ཡོད་ཀྱི་ཙ་ཏིར་སྒྲའི་ཙ་ཡིག་ནི་ཏེ་པན་གྱི་རྐྱེན་ཡ་དང་དབྱངས་ཅན་ཕ་རོལ་ལ་དབྱེ་བར་བྱ་སྟེ་ཟེར་ནི་ཙ་ཏིར་བཞག་སྟེ་དེ་ནི་དངོས་པོ་ལ་དངོས་པོའི་དོན་ལ་ཨན་སོགས་འཇུག་པར་བྱ་བའི་བྱ་བའི་རྐྱེན་ནི་སྣ་ཡ་བྱ། དེ་ག་སྣ་རྗེས་འབྲེལ་ཡིན་པའི་ཕྱིར། དེ་ཡི་བཞག་ས་ཀ་ན་དེ་གི་ད་ཡར་ནང་འདིར། ཙ་ཏིར་གྱི་ཙ་ཡོད་ཀྱི་ཙ་ཏིར་གྱི་སྒྲའི་ཙ་ཡིག་ནི་ཏེ་པན་གྱི་རྐྱེན་ཡ་དང་དབྱངས་ཅན་ཕ་རོལ་ལ་དབྱེ་བར་བྱ་སྟེ་ནི་ད་ལྟ་དབྱེ་རྐྱེན་ཧར་ནང་ཡང་གོ་དེ་འདི་འདི་ཙ་བྱེད་འཇོག་དེ་གི་ཙ་ཏིར་གྱི་ཙ་ཡོད་བཞི་བའི་ཙ་ཡོད། ཡང་ཅི་མ་འབའ་ཕ་རོལ་དེ་ཡང་ཐོག་རུ་སྦྱོར་གྱི་ར་གྲོག་མའི་ཡ་ཐོག་ཏོ་དང་། དེ་ནི། དེ་གི་ཙ་དབྱངས་དང་བཅས་པ་དབྱེ། དེ་ལ་རྣམ་དབྱེ་དང་པོ་ཅི་ཟིག་གི་སོ་ཞིག་དེ་གི་ཨ་ལི་ཨ་མོ་ཇི་ས་ཨམ་ཏོ་གི། ཨ་ཕྱི་ནི་དེ་མ་ནི་ཇི་ས་ང་རོ་ཅི་མ་ཡོ་ཇི་ས་ང་རོ་གི། ཏིར་ཡམ། བཞི་བོ་རྣམས་ཏེ། ཡང་བཞི་སྐད་དོ་ཙ་ཏིར་བཞི་བའི་ལྟ་བ། དེ་ལ་དངོས་པོའི་དོན་ལ་ཨན་སོགས་འཇུག་སྐབས་བྱ་བའི་བྱ་བའི་རྐྱེན་ནི་སྣ་ཡ་བྱེད། སྣ་རྗེས་འབྲེལ་ཡིན་པའི་ཕྱིར། ཞེས་ཨོ་རང་ངོ་ལྷག་དེ་འདི་ཙ་ཏིར་གྱི་ཙ་ཡོད་ཞེས་ད་ལྟ་དབྱངས་ཅན་ཧར་ནང་དོན་ནི་གི་དེ་གི་འདི། ཙ་ཏིར་གྱི་ཙ་ཡོད་ཞེས་པའི་ཙ་ཡོད། ཡང་ཅི་མ་འབའ་ཕ་རོལ་དང་ཐོག་རུ་སྦྱོར་གྱི་ར་གྲོག་མའི་ཨུ་ལ་དང་། དེ་གི་གང་ན་ཡ་གི་གོ་ག་རེ། དེ་ནས་ རྟགས་ཀྱི་དོན་ལ་དང་པོ་བཞི། རྣམ་དབྱེ་དང་པོ་གཅིག་ཚིག་གི་སོ། ས་ར་བཏགས་རྣམ་ཅ་ཏོ། རྗེས་ས་རྣམ་ཅ་ཏི། ཏུ་རི་ཡ། བཞི་བོ་རྣམས། ནི་ཨ་ནི་ཆེ་འདི་གོ་དེ་ནི་ཨ་ནི་ཀྱི་སྒྲ་ལས་དེ་པན་གྱི་རྐྱེན། དེ་པན་གྱི་དབྱངས་ཕ་རོལ་ལས། འདག་ཨ་འགའ་མ་འགྱུར་ཏེ་ཟེར། ཡང་གཞན་གྱི་སྐད་དུ་ཨ་ནི་ཞེས་པའི་སྟོབས་བཞིན། དེ་ལ་ཨ་ནི་ཀྱི་དག་གོ་ཟེར་ན་དེ་ཨ་ནི་ཀྱི་སྒྲ་ལ་ཟེར་ན་དེ་ཨ་ནི་གཞན་གྱི་སྐད་དུ་དེ་དེ་པན་གྱི་འདི། དབྱངས་ཕ་རོལ་ལས་འདག་ཨ་འགའ་མ་འགྱུར་ཏེ་ཟེར་ན་ད་སྣ་ཡ་བཏགས་ཀྱི་གྲོགས་དབྱངས་ཡག་གི་དེ་འདུ་ཧ་ནང་འདག་ཨ་འགའ་མ་ཞིག་གོ། ཨ་ནི་ཀྱི་འདག་གོ་ཞེས་ཀྱི་འདག་ཞེས། འདག་བཞིན་ཚིག་གི། དེ་གི་ཀ་ག་རེད། འདུག་གོ་ར་ད་སྔ་ན། སྔ་ན་འདག་མ་བྱིན་ཟིག་ད་གི། ཡ་ནང་ངེས་དོན་ལ་ཨན་སོགས་འཇུག་པར་བྱ་བའི་རྗེས་པའི་རྐྱེན་ནི་ཡ་བྱིན། ན་རྗེས་འབྲེལ་ཡིན་པའི་ཕྱིར། དེ་བཞག་ས་གི་དེ་ནི། ཨ་བཏགས་ཡོ་རྗེས་བཏང་སྟེ་ཨ་ཡོ། ཡང་ཅི་མན་པ་ཕ་རོལ་ཏེ་ཡང་དག་པར་ཡ་དང་སྣ་གྲོགས་མེད་ཨ་ལ་དང་། དེ་ནི་ག་རེ་རེད། དེ་ཟེར་གི་ནི། འོ་སྔོན་ན་འདག་ཕྱིན་འཇོག་དགོས་གི་འདག་སྔོན་ན་ཕྱིན་འདུག་ན་ནི་ཅི་འདག་གོ་རྗེས་ཅི་འདག་ཕྱིན། ཅ་རྗེས་འབྲེལ་ཡིན་པའི་ཕྱིར། དེ་ནི་ད་ཨ་ནི་འདའ་ཡི་ད་གི་དེ་ནི་ཨ་ནི་ག་རེ་དེ་ངེས་དོན་ལ་ཨན་སོགས་འཇུག་པར་བྱ་བའི་རྗེས་ཅན་ཨ་ཡ་ཕྱིན། ནི་ཡ་ཕྱིན་ནི་འདི་མིན་ན་དེར་ཞུ་ཨ་ཡ་ལྷག་པ་དེ་ནི་ན། རྗེས་འབྲེལ་ཡིན་པའི་ཕྱིར་བཞག་ཟེར་གི་དེ་ནི། ཨ་བཏགས་ཡོ་ཞེས་འདིའི་གྲོགས་ཨ་ཡོ། ཡང་ཅི་མན་པ་ཕ་རོལ་ཏེ་ཡང་དག་པར་སྦྱོར་ཞེས་འདའ་གྲོགས་མེད་ཨ་ལ་དང་། དེ་ནི་གང་ན་ཡང་གི་བ། དེ་གི་དེ་ལ་རྣམ་དབྱེ་དང་པོ་ཅི་ཟིག་གི་སོ་ཞེས། ཨ་ཡི་ཨ་མོ་ཞེས་ས་ཨམ་ཏོ་གི། ཨམ་ཆི་དག་ཨ་བོ་ཞེས་ཨ། མ་ནི་རྗེས་སུ་ང་རོ་ཞེས་མ་ཡི་རྗེས་སུ་ང་རོ་གི། དེ་ས་གི་དེ་གི་ག་ནི་རེད། ཨ་ནི་འདི་ཡམ། གཞན་གྱི་ཕྱིར། ད་ཐེངས་གི་འདི་ཟིན་དགོས་ཨ་ནི་འཇག་དེ་ནི་དེ་མ་ནང་ནི་ཡ་བཞིན། དེའི་བར་མདོ་དེ་ཨ་ནི་ཅི་འདག་གོ་ཅི་འདག་ཨ་འགའ་མ་བར་མདོ་བཞིན་དགོས་པ་དེ། དེ་གི་ཆི་ཟིག་ཡིན་ཞིག་ད་གོ་ག་རེད། འདག་ཨ་འགའ་མ་ཨ་ནི་ཁོ་ན་ལ་སྟེར་གྱི་གཞན་ལ་ནི་མ་ཡིན་ཏེ་ཟེར། དེ་གི། དགའ་བྱེད་ཀྱི་སྐད་དུ་ཨརྡ་ཞེས་པའི་རྟགས་ཤིག་ཡང་འདིའི་མགོ་ཟིག་འདི་ཟིག་ག་དེ་མི་དགོས་གོ་དེ་འབྲིང་ངེ་གཉིས་བསགས་ཟེར་གོ་འབྲིང་ངེ་བཟོ་རྒྱུ་ད་དེ་མི་དགོས་གི་དེ། དེ་ཡི་ཟེར་གི་ནི་དེ་ནི་བྱེད་ཀྱི་སྐད་དུ་དེ་དེ་གི། དགེ་བའི་སྐད་དུ་ཛ་ར་ཏ་ཞེས་པའི་ཚིག་གྲོགས་ཤིག་ཛ་ར་ཏ་བཞིན་ཚིག་གི་དེ་ནི། དེ་ནུས་དོན་ལ་ཨན་སོགས་འཇུག་པར་བྱ་བའི་རྗེས་པའི་རྐྱེན་ནི་ནི་ཡ་ཞེས། དེ་ག་སྣ་རྗེས་འབྲེལ་ཡིན་པའི་ཕྱིར། འདི་ཨ་བཏགས་ཡོ་ཞེས་དེའི་གྲོགས་ཨ་ཡོ། ཡང་ཅི་མན་པ་ཕ་རོལ་ཏེ་ཡང་དག་པར་སྦྱོར་ཞེས་ད་གྲོགས་མེད་ཨ་ལ་དང་། དེ་ཡི་ཟེར་གི་དེ་གི་ཆི་ཟིག་ཡིན་ད། དེ་ནི། དེ་ལ་རྣམ་དབྱེ་དང་པོ་ཅི་ཟིག་གི་སོ་གི། ཨ་ལས་ཨ་མོ་ཞེས་པའི་ས་ཨམ་ཏོ་གི། ཨམ་ཆི་དག་ཨ་བོ་ཞེས་ཨ་ཕྱི། མ་ནི་རྗེས་སུ་ང་རོ་ཞེས་མ་ཡི་རྗེས་སུ་ང་རོ་གི། ཨརྡ་ཛ་ར་ཏ་ཡམ། བྱེད་དགེ་བ་དེ་དལ་ཡོར། དེ་ཡི་ས་ཀ་དེ་ནི་བྱེད་པ་པོ་དང་བྱ་བའི་སྦྱོར་བ་ལའོ་ཟེར། བྱེད་པ་པོ་དང་བྱ་བ་དང་བྱེད་པ་སྦྱོར་བ་དང་བྱེད་པ་དང་ལས་སྦྱོར་བ་དང་བྱེད་པོ་ལས་དང་བྱ་བ་གསུམ་སྦྱོར་བ། བྱེད་པོ་ལས་དང་བྱེད་པ་གསུམ་སྦྱོར་བ་དང་བྱེད་པོ་ལས་དང་བྱ་བྱེད་བཞི་སྦྱོར་བ་སྟེ་ཟེར། དེ་གི་དབྱེ་བ་དྲུག་པོ་དེ་རྣམས་ནི་ཨན་སོགས་སྔར་བཤད་པའི་རྐྱེན་དེ་རྣམས་འཇུག་སྟེ་ཟེར་ན་དེ་གི། ག་རེ་ད་གུར་ཀུམ་གྱི་སྐད་དུ་གོང་གི་མ་ཞེས་པའི་རྟགས། ཡོང་གི་མ། དེ་ལ་རྣམ་དབྱེ་གསུམ་པའི་གཅིག་ཚིག་གི་སྒྲ་བྱས། ཀ་ལ་བར་མ་ལས་མ་འདིར་ཁྲར་ཅོག་ཅིག་བྲིས་གྲོགས་པ་ཨ། སྒྲ་ཡང་སྟོན་པའི་ཕྱིར། ཏ་ཨ་ན་འོ་ཞེས་ཨ་ཨ་ན་རོ། དེ་ནས་ཀ་ལ་བར་མ་ལས་མ་འདིར་ཁྲར་ཅོག་ཅིག་མིའི་གྲོགས་པ་ཨ། ཨ་ཨུ་ལ་ཨི་འོ་ཞེས་ཨ་དང་ཨུ་འདུས་པའི་ཨེ་ཡིག་ཏུ། ཡང་ཅིག་མ་འབའ་ཕ་རོལ་དང་ཐོག་སྦྱོར་ཞེས་མ་དཀྲོགས་མའི་ཨེ་ལ་དང་། དེ་གི་གོང་གི་མེད་ན། གུར་གུམ་གྱིས། ཨོ་དེ་གི་དེའི་ད། ད་དམར་བོ་ཟེར་གོ་ན་ཚུལ་གྱི་སྐད་དོ། ད་འདི་བཙུགས་ནི་ཅན་པོ་འདི་ད་ག་ར་ད་འདི་ཁབ་ལེན་ནི་དོན་འདི་ཡིན་པ། འདི་བཙུགས་པའི་སྐད་དོ་རཀྟ། ད་རཀྟ་འདི་དམར་བོ་འཇིག་གི་ཁྲག་ར་དམར་བོ་དེ་འཇིག་གི། དེ་གི་ད་བཙུགས་པའི་སྐད་དོ་རཀྟ་ཞེས་པའི་ཚིག་གྲོགས་རེད། རཀྟ་བཞིན་ཚིག་གི་ནི་དེ་ནི། དེ་ལ་རྣམ་དབྱེ་དང་པོ་ཅི་ཟིག་གི་སོ། ཨ་ལས་ཨམ་འོ་ཞེས་ས་ཨམ་དུ་གི། ཨམ་ཞེས་དག་ཨ་འོ་ཞེས་ཨ་ཞེས། མ་ནི་རྗེས་སུ་ང་རོ་ཞེས་མ་ཡི་རྗེས་སུ་ང་རོ་ཞེས། དེ་ཡི་ཟིག་གི་དེ་ནི། རཀྟ་བཙོས་པ། དེ་ནི་གོས་ཀྱི་སྐད་དོ་དབུས་སྐྲ་ཞེས་པའི་ཚིག་གྲོགས་བཞི། དབུས་སྐྲ་བཞག་ཟེར་གི་དེ་ཡང་སི་ཨམ་དུ་བསྒྱུར་མ་ང་རོ་བཞག་ཟེར་གི་དེ་གི། དབུས་སྐྲའམ་གོས། དེ་གི་ད་འདི། གོང་གི་མེད་ན་རཀྟའམ་དབུས་སྐྲའམ། འདི་ར་གི་རྟགས་ཀ་དེ་ཨུ་སྒྲ་ཟ་གི་དེ་མི་དགོ་གི། ར་རང་ཆ་དགོ་གི། དེ་མ་ནིང་གི་དབུས་སྐྲའམ་གི་ཡང་ང་རོ་ར་རབ་བཏགས་གཉིས་ཀ་ཆ་ཚིག། ད་གུར་གུམ་གྱིས་བཙོས་པའི་གོས། ད་བསྡུ་བ་དང་རྐྱེན་དག་ལའོ་ཞེས་རྣམ་དབྱེ་རྗེས་འབྲེལ་དང་བཅས་པ་བྱས། ཞེས་པ་གོང་གི་མ་ལྷག་པ། གོང་གི་མ་ལྷག་པ། དེ་གི་བྱེད་པའོ་དང་བྱ་བའི་སྦྱོར་བ་ལའོ་ཞེས་རྐྱེན་ཨན་བྱས། ཨན་བྱས་ཚིག་གི། དེ་གི་དེའི་དབྱངས་དང་པོ་ཉིད་ན་འགྲོ་བ་ལ་འཕེལ་བའོ་ཞེས། ཨོ་འཕེལ་བ་ཨོ་ཀེ་ཤ་ཅན་དུ། ན་དེའི་དོན་ཡིན་པའི་ཕྱིར། ཨ་ཨ་ཙ་ག་ཡོ་ཞེས་མིའི་གྲོགས་པ་ཨ་ཡོ། ཡང་ཅིག་མ་འབའ་ཕ་རོལ་དང་ཐོག་སྦྱོར་གྱི་མ་དཀྲོགས་མའི་ཨ་ལ་དང་། དེ་ནི་སི་ཨམ་དུ་བསྒྱུར་མ་ང་རོ། གོང་གི་མམ་འདྲ། གུར་གུམ་གྱིས་བཙོས་པའི་གོས། ཞེས་པ་དེ་གུར་གུམ་ནི་བྱེད་པ་དང་ཟེར་ན། ད་བྱེད་པ་ཟེར་ན་ཧ་ར། འདི་ཆི་ཟེར་རྒྱུ་རེད་ར། ཁབ་ལི་སྐྱེས་པོ་དེ་བྱེད་པ་ཡིན་ད། རཀྟ་ནི་དམར་བོ་བཙོས་པ་སྟེ་དམར་བོར་བསྒྱུར་ཞིང་བྱ་ཚིག་ཡིན་ཙོག་གི། འདི་ད་གོས་ལས་རེད་ཟེར་གི། གུར་གུམ་བྱེད་པ་ཡིན་ད་གི། དེའི་ཁབ་ལི་ནི་དམར་བོ་ལོག་སོང་ནོ་དེ་བྱ་བ་ཡིན་ད་གི། གོས་ནི་བྱ་རྒྱུའི་ལས་སམ་བྱ་བའི་ཡུལ་ཡིན་ནོ་ཟེར། དེས་ན་བྱེད་པ་པོའི་ཚོས་མཁན་གྱིས་བྱེད་པ་གུར་གུམ་དེ་ཚོས་བཏབ་པའི་བསྒྱུར་བྱའི་ཁ་དོག་དམར་བོར་བྱས་པའི་དོན་ནོ་ཟེར་ན། དེར་ད་བྱེད་པ་པོ་དེ་དངོས་སུ་བྱེད་པ་པོའི་ཚིག་མེད་ན་ར་དོན་གྱིས་ད་བྱེད་པ་པོ་ཡོད་དོ་ནོ། དེར་དེ་གི་བྱེད་པ་པོ་ར་བྱེད་པ་ར་བྱ་བ་ར་ལས་བཞི་ཀ་ཚང་ནས་དཔེ་བརྗོད་ཡིན་ད། དེ་གི་ཆི་ཟིག་ཡིན་ད། དེ་གི་ད་འདི་བཅོམ་བརླག་གི་སྐད་དོད་ཡིན་ད་གོ་རེ་ཡ། བཅོམ་བརླག་གི་སྐད་དོད་མ་ཐེ་ར་ཞེས་པའི་སྟོབས། མ་ཐེ་ར་བཞག་ཚིག་གི། དེ་ལ་ན་གཉེར་བུད་མེད་ལ་ཨ་ལ་ཨ་བོ་ཞེས་ཨ་བཞག། འདྲ་ཡི་གེ་འདུས་པ་ལ་རིང་བོ་ཞེས་ཨ་དང་ཨ་འདུས་པའི་ཨ་རིང་བོ་ཞེས། དེ་ལ་རྣམ་དབྱེ་ལྔ་པའི་གཅིག་ཚིག་གི་ང་སུ་བཞག། དེ་གི། དེ་ན་གཉིས་པར་ཟེར་དགོ་ག་ར། ད་འདི་ཀ་བོ་གཉིས་པ་ན་ཅི་བྱ་དེ་ཡིན་རྒྱུ། དེ་ན་རང་ཆ་ཅི་འབྲི་དགོ་གི། དེར་ཀ་བོ་དེ་མི་དགོ་གི། ན་ཀ་རི་དེ་ནོར་ཆི་ཟིག་རེད། དེ་དོག་མི་དགོ་གི། དེ་ནི་རེད། ང་སུ་བྱིན་འཇོག་དང་། ཀ་ལ་རི་མ་ནི་མ་འདིར་ཁྲར་ཅོ་ཅི་མི་གྲོགས་པ་ཨ་ཁྲ། དེ་གི་སི་ཨོ་བརྗོད་དོན་ཡིན་པའི་ཕྱིར། ང་ཁྱད་དོན་ཡིན་པའི་ཕྱིར། དེ་ཟེར་གི་དེ་ནི། འདི་ཡི་སྒོ་གི་ད་ངི་རྣམས་ཀྱི། ཡ་ཏྲ་འོ་ཞེས་ཡ་ཏྲ་ཨ་འགའ་མ་གི། ཞག་གནས་དོན་ཡིན་པའི་ཕྱིར། ལི་ཡི་གྲོགས་པ་ཨ་རེ་གཉིས་ཀ་འདྲ་རང་ཡིན་ནས་འདྲ་ཡི་གེ་འདུས་པ་ལ་རིང་བོ་ཞེས་ཨ་དང་ཨ་འདུས་པའི་ཨ་རིང་བོ་རེད། དེ་གི་གང་ན་ཡག་གི། དེ་ནས་ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། དེ་སི་གི་མ་ཐུ་ར་ཡ། བཅོམ་ལྷག་ནས། བཅོམ་ཟེར་གོ་ནོ་འདི་ཡང་རྗེས་འཇུག་དུ་མ་ཡེད་དགོས་གི་ར། ད་འདི་ཆི་ཟིག་ད་བཅུ་ཟེར་ན་དེ་ས་མཐའ་ཟིག་དོན་ནི་རེད་གོ། ད་བཅོམ་ལྷག་ཟེར་ན་ད་ས་ཆ་ཟིག་གི་མིང་ཡིན་ཚོད་རེད། དེ་ནས་ཨང་བའི་སྐད་དུ་ཨ་ག་ཏ་ཞེས་པའི་ཚིག་གྲོགས་ཤིག། ཨ་ག་ཏ་བཞག་ཚིག་གི་དེ་ནི། དེ་ན་རྣམ་དབྱེ་དང་པོ་ཅི་ཚིག་གི་སོ་བཞག། ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། ད་གི་མ་ཐུ་ར་ཡ་ཨ་ག་ཏ། བཅོམ་ལྷག་ནས་འོངས་སོ། ད་གི་བསྡུ་བ་དང་རྐྱེན་དང་ལོག་བྱས་རྣམ་དབྱེ་རྗེས་འབྲེལ་དང་བཅས་པ་བྱས། དེ་དུས་ད་ཞུ་བ་མ་ཐུ་ར་ལྷག་གི་དེ། དེ་ནས། བསྡུ་བ་ཞེས་མ་ཐུ་ར། བྱེད་པ་པོ་དང་བྱ་བའི་སྦྱོར་བ་ལའོ་ཞེས་པའི་རྐྱེན་ཨན་བྱིན། ཨན་བྱིན་ཚིག་གི་ནི་དེ་གི། དེ་དེ། དབྱངས་དང་པོ་ཉིད་ན་འགྲོ་བ་ལམ་པའི་རོ་ཞེས་སྔོན་མ་རང་ངོ་ཞེས། ན་དེའི་དོན་ཡིན་པའི་ཕྱིར། ཨུ་ཨ་དག་ཡོ་ཞེས་རྟགས་མཐའི་ཨ་ཡོ། ཡང་ཅི་ལ་འབའ་ཕ་རོལ་དང་ཐོག་རྫོ་ཞེས་ར་སྤྲོག་ནས་ཨ་ན་དང་། དེ་ལ་རྣམ་དབྱེ་དང་པོ་ཅི་ཚིག་གི་སོ་ཞེས། ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། མ་ཐུ་ར། བཅོམ་ལྷག་ནས་འོངས། ཡང་གྲོང་གི་སྐད་དུ་གྲ་ཡ། གྲོང་གི་སྐད་དུ་གྲ་མ་ཞེས་པའི་ལྟ་བུ། དེ་ལ་རྣམ་དབྱེ་བདུན་པའི་ཅི་ཚིག་གི་ངོ་བྱེད། དེ་ལ་རིམ་པ་རིམ་མ་འདི་ཁྲར་ཕྱོགས་ཀྱི་ངའི་གྲོགས་པོ་ཨོ་ཁྲ། ང་ཡང་དོན་ཡིན་པའི་ཕྱིར། དེ་ལ་རིམ་པ་རིམ་མ་འདི་ཁྲར་ཕྱོགས་ཀྱི་མིའི་གྲོགས་པོ་ཨ་ཁྲ། ཨ་ཨུ་ལ་ཨི་ཨོ་ཞེས་ཨ་དང་ཨུ་འདུས་པའི་ཨེ་ཡིག་སྟེ། དབྱངས་ཀྱི་མ་འབའ་ཕ་རོལ་དང་ཐོག་རྫོགས་ཀྱི་མ་སྤྲོག་མའི་ཨེ་ལ་དང་། གྲ་མའི། གྲོང་ན་རེ། ཡང་ཡོད་པའི་སྐད་དུ་བ་བ་ཞེས་པའི་ཚིག་གྲོགས་ཀྱི། དེ་རྟགས་ཀྱི་དོན་ལ་དང་པོ་ཅི་རྣམ་དབྱེ་དང་པོ་ཅི་ཚིག་གི་སོ་ཞེས། ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། དེ་གི་བ་བ་ཡོད་དེ། གྲ་མའི་བ་བ་གྲོང་ན་ཡོད། བསྡུ་བ་དང་རྐྱེན་དང་ལོག་བྱས་རྣམ་དབྱེ་རྗེས་འབྲེལ་དང་བཅས་པ་བྱས། ཞུ་བ་གྲ་མ་ལྷག་པ་དེ་རེད། དེ་ནི་བྱེད་པོའི་དོན་ལ། ཨན་སོགས་འཇུག་པར་བྱ་བའི་གཞིའི་རྐྱེན་ནི་སྣ་ཡ་བྱས། སྣ་རྗེས་འབྲེལ་ཡིན་པའི་ཕྱིར། ད་གི། ཞུ་བ་ཡ་ལྷག་པ་ད་གི། འདི་ཨུ་ཨ་དག་ཡོ་ཞེས་མིའི་གྲོགས་པོ་ཨ་ཡོ། དབྱངས་ཀྱི་མ་འབའ་ཕ་རོལ་དང་ཐོག་རྫོགས་ཀྱི་མ་སྤྲོག་མའི་ཡ་ཏོ་ཏོ་དང་། དེ་ལ་རྣམ་དབྱེ་དང་པོ་ཅི་ཚིག་གི་སོ། ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། གྲ་མའི། གྲོང་ན་ཡོད། འདིའི་བར་མདོ་དེར་དབྱངས་དང་པོའི་ཉར་ན་སོགས་ཀྱིས་འཕེལ། སྣ་དེའི་དོན་ཟེར་རྒྱུ་དེ་ལྷ་ན་མི་དགོས་གི། ད་འདི་འཕེལ་རབ་བྱེད་མི་དགོས་གི། དང་པོ་ནི་དེའི་རང་ཆ་ཅན་ཞིག་གདའ་གི་དེ། དེ་གི་གང་ཞིག་གདའ་གི་བོ་ག་རེད། འཕང་ལུས་སྐད་དུ་དྷ་ར་ཞེས་པའི་ལྟ་བུ་བྱ། དྷ་ར་བཞག་ཟིག་དེ་ལ་རྣམ་དབྱེ་དང་པོ་ཅི་ཚིག་གི་སོ་བཞག། ཨ་ལས་ཨ་མོ་ཞེས་པའི་ས་ཨམ་ཏོ་གི། ཨམ་ཆི་དག་ཨ་ཕྱི། མ་ནི་རྗེས་སུ་ང་རོ་ཅི་མ་ནི་རྗེས་སུ་ང་རོ། དྷུ་རམ་འཕང་ལོ། དེ་ནས་དེའི་འདྲེན་པའི་སྐད་དུ་མ་ར། དེ་གླང་གི་སྐད་དུ་བ་ཧ་ཏི་ཞེས་པའི་ཚིག་གྲོགས་ཤིག། ཚིག་གྲོགས་བཞིན་ཚིག་གི། དེ་ལ་རྣམ་དབྱེ་དང་པོ་ཅི་ཚིག་གི་སོ་བཞག། མ་ནང་ནས་ས་ཨམ་དང་འཇུག་གོ་ཞེས་སོ་འཇུག། དེ་གི་བ་ཧ་ཏི་གླང་རེད། དེ་ནས་ཡང་། འདིའི་སྐད་དུ་ཨུ་ཏི་ཞེས་པའི་ཚིག་གྲོགས་བཞིན། ཚིག་གྲོགས་བཞིན་ཚིག་གི་ནི་དེ་ནི་དེ། སུ་ཕྱིར་ན་འཇུག་འགྱུར་གྱི་ཅན་པོ་ཡིན་འགྱུར་བ་སུ། རེ་ན་བརྒྱད་པར་མ་མི་ཟད་པ་ལས་རྣམ་དབྱེ་འཇུག་གོ་ཞེས་སོ་འཇུག། དེ་ནས་འདིའི་ཨུ་གཉིས་ཀ་འདྲ་རང་ཅན་འདྲ་ཡི་གེ་འདུས་པ་ལ་རིང་བོ་ཞིག། ཨུ་དང་ཨུ་འདུས་པའི་ཨུ་རིང་བོར་འགྱུར། དེ་ཨུ་ཟེར་གི་ནི་དེ་ནི། བདུད་ཧྲཱིཿ་བྷ་ཧ་ཏོ་ཏོ། འཕང་ལོ་འདྲེན་པ་བོར་ཏེ་ཤིང་རྟ་འདྲེན་པའི་གླིང་། ཤིང་རྟ་གི་རྟ་ཆ་དག་གི་བར་ནས། དོན་གྲུབ་བདེ་བ་དང་སྤྱན་དང་བློ་ཞེས་སྣང་བའི་རྗེས་འབྲེལ་དང་བཅས་པ་ཞེས། བདུད་ཧྲཱིཿ་ལགས་པ་དེ་ནས་བྱེད་པ་པོ། འདི། བྱེད་པ་པོ་དང་བྱ་བའི་སྦྱོར་བ་ལ་རྗེས་རྐྱེན་ཨེ་ཡན་བྱ། བྱེད་པ་པོ་དང་བྱ་བའི་སྦྱོར་བ་ལ་རྗེས་རྐྱེན་ཨེ་ཡན་བྱ། ཨེ་ཡན་བྱིན་ཚིག་གི་དེ་ནི། ཡང་དང་པོ་ཉར་ན་འགྲོ་བ་ལ་འཕེལ་བའོ་ཞེས་འོད་འཕེལ་བ། འོད་འཕེལ་བ་ཨོ་ཀེ་ཤ་ཅན་དུ་བརྗོད། ན་དེའི་དོན་ཡིན་པའི་ཕྱིར། ཨོ་ཨ་ཏི་ཀ་ཡོ་ཇེ་རི་གྲོགས་པ་ཨ་ཧི། ཡང་ཅི་མན་པ་ཕ་རོལ་ཏེ་ཡང་དག་པར་རྫོགས་ཀྱི་ར་གྲོགས་མེད་ཨོ་ལ་དྲང་། དེ་ཟིག་ཨོ་དེ་ནི་ཆི་ཟིག་བཞག་ད་གོ། ཡང་། དེའི་གྲོགས་ཟིག་ཁྱེར་རེ་འདི་ན་ཅང་མེད་ཀ་རེ་དང་འགབ་བཞག་ཡོད་གོ་རྒྱ་ར་འགན་འདིར་དང་ག་རྡོ་ཨོ་ད་སུ་རྣམས་བཅད་བཞག་ཟིག་རྡོ་རེ་ཡ། འཕང་ལོ་འདྲེན་པ་བོར་ཏེ་ཤིང་རྟ་འདྲེན་པའི་གླིང་རེ། ཡང་དེའི། ཨེ་ཡིན་མིན་ན་སྣ་ཡ་ཕྱིན་ཚིག་གི་ནི་ཡང་། འདིར་དེ་སྣ་འགྲོ་བ་ལས་ཡང་ན་ནི་འཕེལ་ར་མ་བྱས། ཨ་ཏི་ཀ་ཡོ་བཞི་བའི་དུས། རིའི་ཐོག་གི་ཨ་བྱས་ན་རྐྱེན་གྱི་ཡ་ཐོག་བ་དང་རེ་སོ་རྣམ་བཅད་དེ་འདིར་ཡ། འཕང་ལོ་འདྲེན་པ་བོ་དེ་ཤིང་རྟ་འདྲེན་པའི་གླིང་རེ། ད་གི་ཀ་ཨི་ན་ཨི་ཡ་ཨི་ཀ་རྣམས་སོགས་ཀྱི་རྐྱེན་ཀ་དང་ཨི་ན་དང་། ཨི་ཡ་ཨི་ཀ་སྟེ་རྐྱེན་བཞི་བོ་འདི་རྣམས་འབྱུང་བ་སོགས། འབྱུང་བ་ལ་སོགས་པའི་དོན་ནི་ལ་སྒྲ་ཅན་ནི་སམ་འབྱུང་བ་ལ་སོགས་པའི་དོན་ལ་འཇུག་ཅིང་རྐྱེན་དེ་རྣམས་ལའང་སྣ་འགྲོ་བའི་མིང་བཏགས་ཏེ་འཕེལ་ར་བྱེད་པ་དང་མི་བྱེད་པ་ཡང་ན་བར་བྱེད་དེ་ཟེར་ད་འདི་འདི་ཡི་སྒོ་གི་ག་རེ་རེད། ད་འདི་ཡིར་འདི་ཀར་སྣ་བཀྲ་ཤིས་པའི་ལྟ་བ་བཞི། དེ་ལ་རྣམ་དབྱེ་བདུན་པའི་སྤྱི་ཚིག་གི་དངོས་གཞི། ཀ་ལ་མ་ནི་མ་འདིར་ཁྲར་ཤོག་ཅིག་ངའི་གྲོགས་ཨོ་ཁྲ། ང་ཡང་གཙོ་ཡིན་པའི་ཕྱིར། ཨ་ཨ་ལ་ཡོ་ཇི་ཨ་དང་ཨ་འདུས་ཨེ་ཡིག་ཏོ། ཨོ་ཡང་ཅི་མན་པ་ཕ་རོལ་དང་ཐོག་རུ་སྦྱོར་རོ་ཞེས། སྐྲ་སྤྲོ་མེད་ཨེ་ལ་དང་། ཀར་ན་ཏྲེ། ཀར་ན་ཏྲར། ད་འདི་ར་ཡང་ས་མྱིང་ཟིག་ཡིན། དེ་ནི་ཡང་འདི་ཅུང་ཟིག་འདི་ད་སྐྱེ་བའི་སྐད་དོ་སྦ་བ་ཞེས་པའི་ཚིག་གྲོགས་ཤིག་སྦ་བ་ཞེས་ཚིག་གི་དེ་ལ་རྣམ་དབྱེ་དང་པོ་ཆུ་ཚིག་གི་སོ། ས་ར་བཏགས་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། ཀར་ནི་ཏྲ་སྦ་བ། ཆུ་བོ་ཀར་ན་ཏྲེ་སྦ་བ། ཡུལ་ཀར་ན་ཏྲར་སྐྱེས་པའམ་དེ་ལས་འོང་བ། ད་དེ་ནས་ཡོང་ནི་ར་ཡུལ་དེ་སྐྱེས་ནི་ར་ད་གཉིས་ཀའི་དོན་ན་འཇུག་གི་དེ་རེད་ཟེར། དེ་གི་བསྡུ་བ་དང་རྐྱེན་དག་ལོ་ཞེས་རྣམ་དབྱེ་རྒྱས་འབྲིང་དང་བཅས་པ། དེ་ནས་ཀ་ཨི་ན་ཨི་ཡ་ཨི་ཀ་རྣམས་སོ་ཞེས་རྐྱེན་ཀ་ཞེས། ཀ་ཞེས་ཚིག་གི་ནི་དེ་ནས། འདི་རེད་ད་འདི་ནི་ཀ་ཨི་ན་ཟེར་ནི་དེའི་བར་ཡང་ཁ་ཚིག་བཞག་སྟེ། ས་སྟོང་ལ་དུ་མི་དགོས་གི་ཀ་ཨི་ན་ཨི་ཡ་ཨི་ཀ་རྣམས་སོ་ཞེས་པའི་ཀ་རྐྱེན་འདི་རྣམས་ཀ་འགྲོ་བའི་མིང་ཅན་ཡིན་པས་དེ་འཕེལ་བ་ཡང་ན་ཡིན་པའི་དཔེར་བརྗོད་སྔོན་མ་ལ་ཟེར། ད་སྔོན་མ་འཕེལ་ར་བྱེད་རྒྱུ་ཅན་པོ་རེད། དེ་ག་ཡང་དང་པོ་ཉིད་ན་འགྲོ་བ་ལ་འཕེལ་བ་ཞེས་སྔོན་མ་རང་ངོ་འཇོག་དེ་ལ་རྣམ་དབྱེ་དང་པོ་ཆུ་ཚིག་གི་སོ་ཞེས། ས་ར་བཏགས་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། ཀར་ན་ཏྲ་ཀ། ཡུལ་ཀར་ན་བ། ཨ་ཕྱི་མ་བོ་འཕེལ་ར་མ་བྱས་ཟེར་དེ་རེད། ཀར་ན་ཏྲ་ཀ། ཡུལ་ཀར་ན་བ། ད་ས་ཆ་དེའི་མྱི་ཡིན་ནོ་ཟེར་ན་ད་དེ་ནས་སྐྱེས་ནི་ཟེར་ན་དེ་ནས་ཡོང་ནི་དང་། དེ་ད་གི་འདུག་ད་གི་ཆུ་ལྷ་ས་བ་ཅིག་ག་ནི་ནོ། ཡང་གྲོང་གི་སྐད་དོ་བཀྲ་མ་ཤིས་པའི་ལྟ་བུ་རེད། བཀྲ་མ་ཤིས་ཟེར་གི་དེ་ལ་རྣམ་དབྱེ་ལྔ་པའི་གཅིག་ཚིག་གི་ང་སུ་རེད། ང་སུ་ཨ་དོ་ཞེས་ང་སུ་ཨ་ཏོ་ཞེས། དེ་ནས་འདྲ་བའི་སྐད་འདུས་ལ་རུང་ངོ་ཞེས་ཨ་དང་ཨ་འདུས་པའི་ཨ་རུང་ངོ་ཞེས། ཡི་ས་ཀ་ད་གི་གང་ན། དེ་ནས་གྲོང་སྡེ་ད་དྲ་མེད། གྲོང་སྡེ་ལས། དེ་ནས་ཉེ་བརྒྱ་སྔོན་མའི་འགམ་ལ་འགྲོ་བ་ལོ་ཞེས་བྱུང་། དེ་གི་ལོ་རྒྱུས་འབྲེལ་ཡིན་པའི་ཕྱིར། དེ་ཡི་ས་ཀ་དེ་ནས། གང་རེ་གོ་ག་རེ་ར་ཀ་ཏ་ཀ་ཏ་པ་ཏོ་ཞེས་བྱིན་ཀ་ཏ་ཞེས། ཀ་རྗེས་འབྲེལ་ཡིན་པའི་ཕྱིར། ཨ་ནནྡ་ཏ་རྣམ་དབྱེ་བ་རེ་ཨ་ནནྡ་ཏ་རྣམ་དབྱེ་བ་ཉིད་དོ་ཞེས་མ་དབྱེ། དེ་ཡི་ས་ཀ་དེ་གི། བྱང་ཆུབ་མ་ཡི་ཨ་འག་ཏ། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སོ་བཞི། ས་ར་བཏགས་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། དེ་གི་ཙ་པི་ཨ་བ་ལ་ཛའོ་ཞེས་ཏ་ཡིག་ད་ཡིག་ཏོ་ཞེས། དབྱངས་ཀྱི་རྣམ་པ་ཕ་རོལ་དང་ཐོག་སྦྱོར་ཞེས་ད་གྲོགས་མེད་ཨ་ལ་དྲངས། དེ་ཡི་ས་ཀ་ན་དེ་ནི། གང་ན་ཡང་གི་གོ། ད་ཡིག་འདྲ་བསྒྱུར་དེའི་སྐད་དོད་ཏད་ཞེས་པའི་སྟོབས། ད་ལྟ་བཞག་ཚིག་གི་དེ་ནི། ག་རེ་རེད། ད་སྐབས་བདུན་པ་ལ་བྲལ་འོ་ཞེས་པའི་རྐྱེན་བྲལ་བྱ། ལ་རྗེས་འབྲེལ་ཡིན་པའི་ཕྱིར། ད་སོགས་ཀྱི་ས་སོགས་ལ་ཏྲ་ཨ་འོ་ཞེས་ཏྲ་ཨ་རུ་བྱ། ད་ཏྲ། ད་གི། ད་ག་རེ་རྣམ་པར་བཅད་བྱའི་སའོ་ཞེས་རྣམ་བཅད་ས་ཡིག་ཏུ་བྱ། དབྱངས་ཀྱི་རྣམ་པ་ཕ་རོལ་དང་ཐོག་སྦྱོར་ཞེས་ས་གྲོགས་མེད་ད་ཐོག་ཏུ་དྲངས། དེ་ས་ཀ་དེ་ནི། ཛ་ནི་སྐྱེ་བ་ལའོ་ཞེས་པའི་བྱང་བྱ། དེ་གི་བྱང་དེའི་བརྗོད་དོན་ཡིན་པའི་ཕྱིར། དེ་ས་ཀ་དེ་གི་ཡང་། ཀ་ཏ་ཀ་ཏ་པ་ཏོ་ཞེས་བྱིན་ཀ་ཏ་བྱ། ཀ་ཏ་བྱ་ཀ་རྗེས་འབྲེལ་ཡིན་པའི་ཕྱིར། དེ་གི། ཏྲི་ལས་དེ་ནི། ཛ་ནི་ཛའོ་ཞེས་ཛ་ན་ཛ་རུ་བྱ། ཛ་ན་ཛ་རུ་བྱ། དེ་ནི་རྣམ་དབྱེ་དང་པོ་གཅིག་ཚིག་གི་སུ་བྱ། ས་ར་བཏགས་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་གི། དེ་ནི་ནི་ས་རྣམ་བཅད་དོ་གི་ཡང་དོན་གྱི་བ་བྱ། དེ་ས་ཀ་ད་དེ་ནི། ཧ་བ་ལའོ་ཞེས་རྣམ་བཅད་ཨུ་ཡིག་ཏུ་གི། དེ་ནི་ཀ་ལ་རིམ་པ་ལས་མ་དེ་ཁྲར་ཕྱོགས་ཞེས་དེའི་གྲོགས་པ་ཨ་ཏྲ། ཨ་ལ་ཨོ་ཞེས་ཨ་དང་ཨུ་འདུས་པའི་ཨོ་ཡིག་ཏུ། དབྱངས་ཀྱི་རྣམ་པ་ཕ་རོལ་དང་ཐོག་སྦྱོར་ཞེས་ད་གྲོགས་མེད་ཨོ་ལ་ཏྲ། ཏྲ་མ་ཏ་འག་ཏ་ཏ་ཏྲ་ཛ་ཏོ་བ། འག་ཏ། འདི། ཏྲ་རབ་རྟགས་དེ་ཆ་དག་རབ་རྟགས་ཆ་ནི་རེ་ཅིར་གོ་གྲོགས་མེད་ཀྱི་རྟགས་ན་ཅི་དག་ག་ཏ་འགྱོ་རབ་རྟགས་རེད། དེ་གི་གྲོང་སྡེ་ལས་འོངས་ཤིང་དེར་སྐྱེས་པ་ཡང་ངོ་། དེ་གི་བསྡུ་བ་དང་རྐྱེན་དག་ལ་རྣམ་དབྱེ་རྗེས་འབྲེལ་དང་བཅས་པ་བྱས། རྣམ་དབྱེ་རྗེས་འབྲེལ་དང་བཅས་པ་བྱས་དུས་ཏྲ་མ་ལྷག་དེ་གི་ཀ་ཨ་ན་ཨ་ཡི་ཨ་ཀ་རྣམས་སོ་ཞེས་རྐྱེན་ཨུ་ན་བྱ། དེ་གི་ཨུ་ཨ་བཏགས་ཡོ་ཞེས་བཏང་དུས་ཨ་ཡ། དབྱངས་ཀྱི་རྣམ་པ་ཕ་རོལ་དང་ཐོག་སྦྱོར་ཞེས་མ་གྲོགས་མེད་ཨུ་ལ་དྲངས། དེ་ས་ཀ་དེ་ནི། ཁ་ར་རི་ལས་མཐའ་མ་ཡིན་པའི་ནི་སྣའོ་ཞེས་སྣ་ཡིག་སྣ་ཡིག་ཏུ། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སུ་བྱ། ས་ར་བཏགས་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་གི། ཏྲ་མི་སྣ། གྲོང་སྡེ་ལས་འོངས་ཤིང་དེར་སྐྱེས་པ་ཡང་ངོ་། དེ་གི་ན་སྣ་བསྒྱུར་བཞག་གི་དེ། དེ་ས་ཀ་ནི་ཡང་ན་དངོས་པོའི་དོན་ལ། ཨན་སོགས་འཇུག་པར་བྱ་བའི་ཞེས་པའི་ག་རེ་རེད། གྲོང་གི་སྐད་དོད་ཏྲ་མ་ཞེས་པའི་དོན། དེ་གི་འདི་དངོས་པོའི་དོན་ལ་ཨན་སོགས་འཇུག་པར་བྱ་བའི་རྐྱེན་ནི་སྣ་ཡ་བྱ། ན་རྒྱུ་འབྲས་རིམ་པས་ཤེས། དེ་གི་དེ། ཤུ་ཡ་ལྷག་གི་དེ་ནི་ཨ་དག་ཡོག་བཞི་མའི་ཐོག་གི་ཨ་ཡོད། ཡང་ཅི་མན་པ་ཕ་རོལ་དང་ཐོག་གི་མ་གཏོགས་མེད་ཡ་ཐོག་ཏུ་དང་། དེ་ནི་དེ་ལ་ནང་ངེ་དང་བོ་ཅི་ཟིག་གི་སུ་གི། ས་ར་དག་གི་རྣམ་བཅད་དོ་རྗེ་ས་རྣམ་བཅད་དོ་རྗེ། བཀྲ་མེ། གྲོང་སྡེ་ལས་འོང་ཞིང་སྐྱེ་བ་ཡང་ངོ་། དེ་གི། ཡང་ད་གི་ཆི་ཟིག་ཡིན་ད་གོ་ག་རེ། མཐུན་པའི་སྐད་དོ་ས་སྡེ། རྩ་ཞེས་པའི་ལྟ་བར་བརྗོད། ས་སྡེ་རྩ་བཞག་ཟེར་གི་ནི། རྡོ་སྐོར། ས་སྡེ་རྩ་བཞག་ཀ་ཨ་ན་ཨ་ཡ་ཨ་ཀ་རྣམས་སོ་རྗེས་རྐྱེན་ཨ་ན་བཞིན། ཨ་ན་བཞིན་ཟེར་གི་དེ་ནི། ཨ་ན་བཞིན་ཨ་ཙི་ཡི་ཤང་ཞེས་པའི་མདའ་འདི་ཡིན་རྒྱུ་ས་སྡེ་ཨ་ཙ་ཟེར་བཞག་ནི། དེ་གི་ཨ་ཙ་གི་ཨ་ཡིན་འཇོག་གི་ཨ་ཙི་ཡི་ཤང་ཞེས་པའི་ཨ་ཡོད། དེ་དུས་ཡ་སྲོག་མེད་དུ་ལོག་འཇོག་གི་དེ་ནི། རྒྱུ་མཚན་མེད་ན་རྒྱུ་མཚན་ཅང་ཡང་མེད་པའི་ཡ་ཡང་ཨི་ལ་ལོག་རིང་བོ་ཨང་ངོ་ཞེས་སྔོན་མ་རིང་བོར་འགྱུར། ཨ་ཙི་ཡི་ཤང་རིང་བོ་ཡོང་ངོ་ཟེར་གོ་ནོ་དམ་འདིའི་ཚིག་ཟུར་དེ་དང་། དེ་ནས་ཅི་མན་པ་ཕ་རོལ་དེའང་རྟོགས་པར་སྦྱོར་རོ་ཞེས། རྩ་སྲོག་མེད་ཨི་ལ་དྲང་། དེ་གི། དེ་ལ་རྣམ་དབྱེ་དང་པོ་རེད། དེ་ལ་རྣམ་དབྱེ་དང་པོ་ཅི་ཟིག་གི་སོ་རྗེ། ས་ར་དག་གི་རྣམ་བཅད་དོ་རྗེ་ས་རྣམ་བཅད་དོ་རྗེ། དེ་གི་ས་སྡེ་ཙི་ན་མཐུན་པའི་གྲོགས་རེད། འདི་ཆི་ཟིག་ཡིན་ད་གོ་གོ། འདི་ས་སྦྲུལ་འདྲ་འདྲ་ཟིག་ད་ག་ད་འབྱོར་ད་རེད། དེ་ནི་རབ་རྟོག་ཏུ་མི་དགོས་གི་དེ། དེ་ནི། དེ་གི་ཡ་ག་རེ་རེད། འདི། དེ་གི་འདི་ས་མེད་རྩ་ཞེས་པའི་ལྟ་བ་བཞག་ཡང་དག་པའི་སྐད་དོད། ད་སམ་ཡ་རྩ་ཅན་པོ་དེ་རེད་རག་དེ་ཡི་ས་གི་དེ་ནི་ཆི་ཟིག་ཡིན་ད་གོ། དེ་ནི་དེ། འདི་ཀ་ཨ་ན་ཨི་ཨ་ཀ་རྣམས་སོ་རྗེས་རྐྱེན་ཨ་ན་བྱ། ཨ་ཙི་ཡི་ཤང་ཞེས་པའི་ཨ་ཡོད། རྒྱུ་མཚན་མེད་ན་རྒྱུ་མཚན་ཅང་ཡང་མེད་པའི་ཡ་ཡང་ཨི་ལ་ལོག་རིང་བོ་ཨང་ངོ་ཞེས་སྔོན་མ་རིང་བོར་བརྗོད། ཡང་ཅི་མན་པ་ཕ་རོལ་དེ་ཡང་རྟོགས་པར་སྦྱོར་རོ་ཞེས་རྩ་སྲོག་མེད་ཨི་ལ་དྲང་། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སོ་བཞི། ས་ར་དག་གི་རྣམ་བཅད་དོ་རྗེ་ས་རྣམ་བཅད་དོ་རྗེ། དེ་གི་ས་མི་ཙི་ན། དེ་ནི་ག་རེ་ར་གི་ན། དངོས་པོ་བཟང་བོའམ་མདོག་དབྱིབས་ལེགས་པོ། དེ་གི་དུད་འགྲོ་འཇོག་པའི་སྐད་དོད་དེར་ཡ་ཙ་ཞེས་པའི་ལྟ་བ། དེར་ཡ་ཙ་བཞག་ཚིག་གི་ནི་དེ་ནི། དེ་གི་དེ། ཀ་ཨ་ན་ཨ་ཡ་ཨ་ཀ་རྣམས་སོ་རྗེས་རྐྱེན་ཨ་ན་བྱ། ཨ་ན་བཞིན་དུ་གི་དེ་ནི་དུ་རི་ཙ་ལ་སོགས་པའོ་ཞེས། ད་འདི་དེ་གི་དུ་རུང་ཆོག་གི་ཨ་ཙི་ཡི་ཤང་ཟེར་འདིའི་ཨ་ཕྱི། ཡང་རྒྱུ་མཚན་མེད་ན་རྒྱུ་མཚན་ཅང་མེད་པའི་ཡ་ཡ་ར་ཨི་ག་ལོག་ན་ར་ཆོག་གི། ད་ཡི་གེ་ན་ཡང་དེའི་ཚིག་ཕྲད་ཀྱི་སྒྲུབ་ཚུལ་ཟིག་དུ་རི་ཙ་ལ་སོགས་པའོ་ཞེས་དུ་རི་ཙ་དུར་ཡ་ཙ་རུ་བརྗོད། དུ་ཞིག་གི་དེ་ནི། ཏུ་རི་ཙ་ལ་སོགས་པའོ་ཞེས་ཏུ་རི་ཡ་ཙ་ཏུ་རི་ཙ་རུ། དེ་ནས་ཅི་སྨན་པ་ཕ་རོལ་དང་ཐོག་སྦྱོར་གྱི་ཙ་དང་ཤ་གྲོག་མའི་ཨུ་ལ་དྲངས། ལ་དྲངས་ཟེར་གི་དེ་ལ་རྣམ་དབྱེ་དང་པོ་ཆི་ཟིག་གི་སུ། ས་ར་བཏགས་སྣ་རྣམ་བཅད་དོ་ཞེས་ས་རྣམ་བཅད་དུ། ཏུ་རི་ཙི་ན། དུད་འགྲོ་རྣམས་འོངས་སོ། དེ་གི་ཡག་ཡི་བ་ཨང་ངོ་དེ་ནི་སྐལ་མེད་སོགས། རྟགས་མང་པོ་ཨུ་བ་དེ་ཡ་ཡིག་ནི་ཏེ་པན་སོགས་རྐྱེན་མང་པོ་ཕ་རོལ་ལ་ཡི་བ་ཨང་ཡོད་དེ་ཟེར་ནས་ད་འདི། ད་འདི་བུད་མེད་སྐད་དོད་ཡིན། ད་གི་བུད་མེད་སྐད་དོད་འདི་སྐལ་མེད་ཞེས་པའི་རྟགས། སྐལ་མེད་ཞེས་པའི་རྟགས་དེ་ན་རྣམ་དབྱེ་ལྔ་པའི་ཆི་ཟིག་གི་ང་སུ། དེ་ནས་སི་ཨུ་བརྗོད་དོན་ཡིན་པའི་སི། ཀ་ལ་རིམ་པ་ནས་མ་འདི་ཁྲག་ཞོ་ཞེས་ངའི་གྲོགས་པོ་ཨ་ཁྲ། ང་དབྱངས་དོན་ཡིན་པའི་སི། དེ་ནས་ངི་རྣམ་བཅད་ཡ་ཏྲའོ་ཞེས་ཡ་ཏྲ་ཨ་ག་མ། ཏྲ་གནས་དོན་ཡིན་པའི་སི། དེ་གི་དེ་གི། ད་ཡི་ཨ་ཁྲ་ནི་འདྲ་འདུག་ད་འདི་འདིའི་གྲོགས་པོ། ཨ་ར་འདི་གཉིས་ཀ་འདྲ་རང་ཡིན་གི་འདྲ་ཡོད་གི་འདུག་ཨ་ལ་རོང་ཞེས་ཨ་དང་ཨ་འདུས་ཨ་རོང་བོར་གྱུར། ཨ་རོང་བོར་གྱུར་ཅེས་ཟེར་གི་དེ་ནི་ས་ར་བཏགས་སི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། ས་རྣམ་བཅད་འདི་དང་འདི། ག་རེ་འདྲ་སྐྱེས་བུའི་སྐད་དོད་ཛ་ཏ་ཞེས་པའི་ཚིག་གྲོགས་ཞེས། ཚིག་གྲོགས་བཞིན་ཚིག་གི་དེ་ལ་རྣམ་དབྱེ་དང་པོ་ཆི་ཟིག་གི་སུ། ས་ར་བཏགས་སི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། དེ་གི་ཀ་ནས་ཡ་ཛ་ཏ། བུ་མོ་ལས་སྐྱེས་པ་སྟེ་ནོར་བུ། དེ་གི་བསྡུ་བ་དང་རྐྱེན་དག་ལའོ་ཞེས་རྣམ་དབྱེ་རྗེས་འབྲེལ་དང་བཅས་པ་བྱས། དེ་ནས་ཀ་ཨུ་ན་ཨུ་ཡ་ཨུ་ཀ་རྣམས་སོ་ཞེས་རྐྱེན་ཨུ་ན་བྱས། ཨུ་ན་བཞིན་ཚིག་གི་དེ་ནི། དབྱངས་དང་པོ་ཉམས་ན་འགྲོ་བ་ལ་འཕེལ་རོ་ཞེས་སྔོན་མ་རུང་བར་གྱུར། དེ་ནི། ཡག་ཡི་བ་ཨང་ངོ་ཞེས་པའི་གཏམ་འདིས་ནི་ཡ་བཏགས་དུ་ཕྱིར་འཇོག་དེ་ནི་ཨུ་ཨ་བཏགས་ཡོ་ཞེས་པའི་འདི། འདིའི་གྲོགས་པོ་ཨ་ཕྱིར་འཇོག་དབྱངས་ཅན་སྨན་པ་ཕ་རོལ་དང་ཐོག་སྦྱོར་ཞེས་ན་གྲོགས་ནི་ཨུ་ལ་དྲངས། དེ་ལ་རྣམ་དབྱེ་དང་པོ་ཆི་ཟིག་གི་སུ་བཞི། ས་ར་བཏགས་སི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། ཀ་ནི་ན། བུ་མོ་ལས་སྐྱེས་པ་སྟེ་བུ་མོ་གཞོན་ནུ་མ་ཆུ་མིག་གི་ནོར་བུའོ། སྐར་མ་རྒྱལ་གྱི་སྐད་དོད་འདྲེན། ད་རྒྱལ་གྱི་སྐད་དོད་པག་ཁེ་ཞེས་པའི་ལྟ་བ་བཞི། ལྟ་བ་བཞག་ཟིག་གི་དེ་ནས་དེ་ལ་རྣམ་དབྱེ་གསུམ་པའི་ཆི་ཟིག་གི་ཏྲ། ལྟ་བ། འདིའི་ཏྲ་ནའོ་ཞེས་པའི་ཨ་ན་རོ་གི། ཀ་ལན་མ་ལི་མ་འདིར་ཏྲར་ཤོག་ཞེས་ཡིག་གྲོགས་ཨ་ཏྲ། ཨ་ཨ་ལ་ཨེའོ་ཞེས་ཨ་དང་ཨུ་འདུས་པའི་ཨེ་ཡིག་ཏུ། དབྱངས་ཅན་སྨན་པ་ཕ་རོལ་དང་ཐོག་སྦྱོར་ཞེས། ཡ་དང་ཁ་གྲོགས་མེད་ཨ་ལ་དྲངས། དེ་གི་ཁ་ར་རི་ལི་མཐའ་མ་ཡིན་པའི་ནི་སྣའོ་ཞེས་སྣ་ཡིག་སྣ་ཡིག་ཏུ། དེ་ཞིག་གི་ནི་དེ་ནི་ཆི་ཟིག་ད་འདུས་པའི་སྐད་དོད་ཡིག་ཏ་ཞེས་པའི་ཚིག་གྲོགས། པུ་ཀའི་སྣ་ཡིག་ཏ། སྐར་མ་རྒྱལ་དང་འདུས་པ་སྟེ་རྒྱལ་ཟླ། བསྡུ་བ་དང་རྐྱེན་དག་ལའོ་ཞེས་རྣམ་དབྱེ་རྗེས་འབྲེལ་དང་བཅས་པ་སྟེ། པུ་ཀའི་ལྷག་པ་དག་དངོས་པོའི་དོན་ལ་ཨན་སོགས་འཇུག་པར་བྱ་བའི་རྗེས་པའི་རྐྱེན་ཨན་ཞེས། ཨ་ནི་བཞིན་ཚིག་གི་དེ་ནས་དབྱངས་དང་པོ་ཉམས་ན་འགྲོ་བ་ལ་འཕེལ་བ་ཞེས་ཨུ་འཕེལ་བ་ཨོ་ཀི་ཤ་ཅན་དུ། ན་དེའི་དོན་ཡིན་པའི་ཕྱིར། དེ་ནས་ཨ་ཨ་བཏགས་ཡོ་ཞེས་བཏང་སྟེ་ཨ་ཡ། དབྱངས་ཅན་སྨན་པ་ཕ་རོལ་དང་ཐོག་སྦྱོར་རོ་ཞེས། ཀ་རེ་ཡ་དང་ཁ་གྲོགས་མེད་ཨ་ལ་དྲངས། བོ་ཀོ་ར་གི་ནི། ཡག་ཡི་བ་ཨང་ངོ་ཞེས་པའི་ཡག་ཡི། དབྱངས་ཅན་སྨན་པ་ཕ་རོལ་དང་ཐོག་སྦྱོར་གྱི་ཁ་གྲོགས་མེད་ཨ་ལ་དྲངས། དེ་ལ་རྣམ་དབྱེ་དང་པོ་ཅི་ཟིག་གི་སོ་ཟེར། ས་ར་བཏགས་སྐ་རྣམ་ཅ་ཏོ་ཟེར་ས་རྣམ་ཅ་ཟེར། པོ་ཁ། སྐར་མ་སྦྱར་དང་འདུས་པ་དེ་སྦྱར་ད། དཔེར་བརྗོད་ཕྱི་མ་དབྱངས་དང་པོ་འཕེལ་ཟེར། ན་དགུ་བར་ན་ར་ཨན་ལ་ཨུབ་འོ་ཟེར། འདི་ཡི་འགོག་གི་ད་འདི་དཔེར་བརྗོད་གཉིས་བཞག་ཟིག་འདི། པོ་ཁ་ཡི་འཇོག་གི་དེ། ད་གི་ད་ལྟ་ཨན་ཕྱིན་འཇག་ནི་རེད་རྐྱེན། ཨན་ཕྱིན་འཇག་ནོ་ད་གི་སྣ་ཡག་གི་ད་གི་སྣ་ར་ཨན་ལ་ཨུབ་འོ་ཞེས་མོ་རྐྱེན། ཨུབ་ཕྱིན་ཟིག་ཡ་ནི་ཨ་ཨ་བཏགས་ཡོ་ཞེས་དང་ཐི་ཨ་ཡ། ཡང་ཅི་མ་འབའ་ཕ་རོལ་དང་ཐོག་རྒྱུ་ཞེས་ཁ་དཀྲོག་མེད་ཨ་ལ་དང་། ད་དེ་འདི་སུ་བཞིན་ན། ཧ་ས་ཨབ་ལ་སི་ཡིན་འཇོག་གོ་དེ་ནི། དེ་ནི་པོ་ཁ། སྦྱར་གྱི་ཉ་ལ། ཡང་ན་ཀ་ཨི་ན་སོགས་ཀྱི་ཨི་ན་ཕྱིན་ཟེར་ནི། དེ་ཀ་རིགས་ཀྱི་ད་གྲོགས་ཟིག་སྔ་མོ་འཇོག་ནི་མིན་ད་ད་འདི་ཡང་འདི། པོ་ཁ་བཞག་ས་ཀ་དེ་ནི་ཀ་ཨི་ན་ཨ་ཡ་ཨ་ཀ་རྣམས་སོ་ཞེས་ཅན་ཨི་ན་ཕྱིན། དེ་ག་ཡང་དང་པོ་ཡན་ན་འགྲོ་བ་ལ་འཕེལ་བ་ཞིག་ཨུ་འཕེལ་བ་ཨོ་ཀེ་ཤ་ཅང་ཏོ་ཞིག་ཨ་ཨ་བཏགས་ཡོ་ཞེས་དང་ཏི་ཨ་ཡོ། ཡང་ཅི་མ་འབའ་ཕ་རོལ་དང་ཐོག་རྒྱུ་ཞེས་ཁ་དཀྲོག་མེད་ཨུ་ལ་དང་། ཚེ་རབས་ལས་མཐའ་མ་ཡིན་པའི་ནི་སྣའོ་ཞེས་སྣ་ཡིག་སྣ་ཡིག་ཏོ་ཞིག་གང་ན་ཡག་གི་གོ་རྡོ་གོ་རེ། རྒྱ་ཡི་བ་ཨང་ངོ་དང་། ཨ་ཨ་བཏགས་ཀྱི་ཨ་ཞེས་བརྗོད་ན་དེ་ཡང་ཨ་མ་ནི་བ་ཡི་ད་ཀ་ཨ་ཨ་བཏགས་ཀྱི་ཨ་ཡི་ཁ་ར་རི་སོགས་ཀྱི་ན་སྣར་བསྒྱུར་བ་སོགས་ཀྱིས་ཟེར། དེ་ལ་རྣམ་དབྱེ་དང་པོ་ཅི་ཙི་གི་སོ་ཟེར། ས་ར་བཏགས་ཀྱི་རྣམ་ཅ་ཏོ་ཞེས་ས་རྣམ་ཅ་ཏོ་ཟེར། པོ་ཁ་སྣ། སྦྱར་གྱི་ཉ་བ། ད་ག་གང་བའི་སྐད་དོ་བར་ན་ཞེས་པའི་རྟགས། བར་ན་བཞག་ཟེར་གི་དེ་ནི། དེ་ལ་རྣམ་དབྱེ་དང་པོ་ཅི་ཙི་གི་སོ་ཟེར། ས་ར་བཏགས་ཀྱི་རྣམ་ཅ་ཏོ་ཞེས་ས་རྣམ་ཅ་ཏོ་ཟེར། ཟླ་བའི་སྐད་དོ་མ་ས་ཞེས་པའི་ཚིག་གྲོགས་ཟེར། ཚིག་གྲོགས་བཞིན་ཚིག་གི་དེ་ལ་རྣམ་དབྱེ་དང་པོ་ཅི་ཚིག་གི་སོ། ས་ར་བཏགས་ཀྱི་རྣམ་ཅ་ཏོ་ཞེས་ས་རྣམ་ཅ་ཏོ་ཟེར། དེ་ནི་ཧ་བ་ལ་འོ་ཞེས་རྣམ་ཅ་ཨུ་ཡིག་ཏོ་ཟེར། དེ་ནི་ཨུ་ལ་ཨོ་ཞེས་ཨ་དང་ཨུ་འདུས་པའི་ཨོ་ཡིག་ཏོ་ཟེར། ཨ་མའི་གྲོགས་ཨ་བྲག་ཡང་ཅི་མ་འབའ་ཕ་རོལ་དང་ཐོག་སྦྱོར་ཟེར་སྣ་དཀྲོག་མེད་ཨོ་ལ་དང་། ཨོ་ཀོ་ར། ས་ང་ར་ཧ་བ་ལ་འོ་རྣམ་ཅ་ཨུ་སོགས་ཀྱིས་ཟེར་ན། འདི་ཡིན་འདི་ཆ་ཚིག་མིན་ན་སྣའི་མགོའི་ན་རོ་དེ་ཆ་ཚིག་དེར། དེ་འདི་བཞག་ཨུ་སོགས་ཀྱིས་ཟེར་ན་ད་པུར་ནོ་མ་ས། ད་ས་ཆུ་བོ་ཟླ་བ་ཉ་གང་བ་སྟེ་ཚེས་15། འགྲོ་བ་དང་རྐྱེན་དག་ལའོ་ཞེས་སྣང་བའི་རྗེས་འབྲེལ་དང་བཅས་པ་བྱས། དེ་ནི། ཞི་བ་དུ་པུར་ན་མ་ས་ལྷག་དངོས་པོའི་དོན་ལ་ཨན་སོགས་འཇུག་པར་བྱ་བའི་ཞེས་པའི་རྐྱེན་ཨན་བྱིན། ཨན་བྱིན་ཟེར་གི་དེ་ནི་ཡང་དང་པོ་ཉན་ན་འགྲོ་བ་ལ་འཕེལ་བའོ་ཞེས་པའི་ཨུ་འཕེལ་བ་ཨོ་ཀེ་ཤ་ཅན་དུ། སྣ་དེའི་དོན་ཡིན་པས་ཞེས། དེ་ནི་ཨ་ཨ་བཏགས་ཡོ་ཞེས་སའི་གྲོགས་ཨ་ཡོ། རང་གི་རྣམ་པ་ཕ་རོལ་དང་ཐོག་སྦྱོར་གྱི་ས་དཀྲོག་མེད་ཨ་ལ་དང་། དེ་བས་ཟེར་གི་དེ་ནི། ཡང་དེ་ནི། གང་ན་ཡག་གི། འཕེལ་བ་ཨ་ཡོད་ན་དགེ་བར། ན་ར་ཨན་ལ་ཨུ་འོ་ཞེས་ད་ལྟ་ཨན་ཕྱིན་ཅིག་ནོ་གི་ན་ར་ཨན་ལ་ཨུ་འོ་ཞེས་ཨུ་ཞེས། ཨ་ཨ་བཏགས་ཡོ་ཞེས་དང་དེ་ཨ་ཡོ། ཡང་ཅི་མ་འབའ་ཕ་རོལ་དང་ཐོག་སྦྱོར་གྱི་ས་དཀྲོག་མེད་ཨུ་ལ་དང་། ད་དེ་སུ་བཞིན་ན་ར་ཧ་ས་ཨུ་ལ་སི་ཡིན་འཇོག་པུར་ན་མ་སི། ཚེས་15། སོགས་དང་དེ་བཞིན་དུ་ཉིན་བཀོད་དག་འདིར་བརྗོད་པར་བྱ་བ་ནི་ཟེར། ཆི་ཟེར་གོ། མར་ག་ཨ་རེ་གོ། ཡ་ག་རེ་ར། ཨམ་ཆིའི་སྐད་དོ་མར་ག་ཞེས་པའི་ལྟ་བ་བཞི། མར་ག་བཞག་ཟེར་གམ་དེ་ནི། མོ་རྐྱེན་ཨ་བཞི་འཇག་ནི་ཟེར་ན། ཨ་མཐའ་ཅན་ནོ་ཟེར་གི་དེ་ནི། འོ་ད་འགྲོ་གོ་ཡ་དེ་གི། འོ་ད་མ་བཞག་ན་ཆོག་པ་རེད། དེ་གི་ཕ་ལིང་གི་སྣ་ཟེར་ན་སྐར་མ་དབོ་རེད། ཙི་ཏྲ་སྐར་མ་ནག་པ་རེད། དེ་ནས་འབུ་ཤ་མཁན་སྐར་མ་ས་ག་རེད། མཛེས་བཀྲ་སྐར་མ་སྣྲོན་ཡིན་ད་གི། འདི་སྣྲོན་དེ་ན་ཅི་མཛད་གི་དེ་སྣྲོན་རེད། དེ་ནས་ཨ་ཁ་སྒྲ་ཆུ་སྟོད་རེད། དེ་ནས་དེ་ཚོ་གི་ནི་ཕོའི་རྟགས་ཡིན་ཚོད་རེད། ཤར་བ་ན་གྲོ་བཞིན་རེད། ཡང་ཕོའི་རྟགས་རེད། དེ་གི་ཅི་ཟེར་གོ། སྦལ་བ། སྦལ་བ་ཡིན་གོ། འདི་སྦལ་ཏྲ་བ་ཡིན་ས་གི། དེ་ཁྲིམས་སྟོད་རེད། ཡང་ཕོ་རེད་ད། ཨ་ཤོ་ནི་ཐར་སྐད་རེད། མོ་རེད། དེ་ནས་དྲི་བྲ་ཀ་མུན་དྲུག་རེད། ཡང་མོ་རེད། དེ་གི་མི་འགའ་ཤར་མགོ་རེད། ཕོ་རེད། འདི་རྣམས་ཚིག་སྦྱོར་སྒྲུབ་པའི་ཚེ། ཐམས་ཅད་ལ་གསུམ་པའི་ཏྲ་བྱིན། ཨ་མཐའ་ཅན་རྣམས་ལ་ཏྲ་ཨུའི་རྟགས་ལ་ཨེ་ཨུ། རྟགས་མཐའ་ཨེ་ཨེ་ཨ་ཡར་བསྒྱུར་བས། ཨུ་མཐའ་ཅན་ནི་དབྱངས་ལ་ཨུ་ཡ་དང་། ཕོ་རྟགས་ཅན་རྣམས་ལ་ཏྲ་ཨུ་ན་རུ་བསྒྱུར་ནས་སྒྲུབ་པ་དང་དེ་ནི། ཐམས་ཅད་ལ་ཡིག་ཏ་སྦྱར་བ་དེ་ནི་ད་ཐམས་ཅད་དེ་ད་འདུ་བའི་སྐབས་དུ་ཡིག་ཏ་སྦྱར་ཚུལ་གི་དེར། བསྡུ་བ་བྱས་པའི་མཐར་ཨན་དང་། འདི་ཨུབ་དང་ཟེར་ན་ད་སྣ་རུ་ཨན་ལ་ཨུབ་བྱིན་གོ་ནོ་དེར། དེ་གི་ཨུབ་དང་ཨུ་ན་རྣམས་བྱིན་ནས་ཟེར། སྒྲུབ་ཚུལ་རྒྱས་བསྡུས་ཆོ་ག་དང་རིགས་འགྲེ་བས་རྟོགས་སླ་ཞིང་། གོ་དོན་ནི་གོང་དུ་རྒྱལ་གྱི་ཟླ་བ་ཞེས་པ་བཞིན་ནོ་ཟེར་ན་ད་རྒྱལ་གྱི་ཟླ་བ། མཆེའི་ཟླ་བ། ད་གྲོ་བཞིན་ཟླ་བ། ཁྲིམས་སྟོད་ཟླ་བ། ད་དེ་ཟེར་ནི་འདྲ་འདྲ་དེར། རྐྱེན་ནི་ཨུ་ཡི་དཔེ་ནི། ཟེར་ན་ད་འདིའི་ཟླ་བ་འདི་རྒྱལ་ཟླ་བ་ས་ག་ཟླ་བ་དེ་མི་ཟེར་གོ་ནོ། ད་གི་ནི་ད་ནག་རྩིས་ར་ད་གི་དེ་འདི་མངལ་སྒོ་གི་ཁྲ་ལེབ་ཡིན་ན་ར་འདྲ། ཨ་མདོང་གི་ཁྲ་ལེབ་ཡིན་ན་ར་འདྲ། དེ་སོགས་དེའི་ཁྲ་ལེབ་དེ་གཉིས་ཀ་དེ་སོང་བ་བོ་དེ་ད་གྲངས་གྲངས་བདེན་ཚིག་འགྲུབ་པ་རེ་ཡིན་ཚོད་རེད། དེ་ཡིན་ནོ་སྟབས་གི་ད་དེ་དེ་ལྟར་གི་ད་15འི་ཉི་མ་ད་ཡབ་གི་སང་ཉིན་15འི་ཉི་མ་མུན་དྲུག་རེད། མུན་དྲུག་ཟླ་བ་རེད། དེའི་ཉི་མ་ད་དེའི་དངོས་སུ་ད་ཞིབ་མོ་ཡིན་ན་དུས་འཁོར་བའི་ལུགས་ལྟར་ཡིན་ན་ད་ཞིབ་མོ་ཡིན་ན་འཕྲོད་དུས་མི་འཕྲོད་དུས་ཅི་རིགས་ཡིན་རྒྱུ་རེད། ད་མ་འཕྲོད་སོང་གི་དེའི་ལུགས་ལྟར་གི་སྐར་མ་བལྟས་བཞག་ན་དེ་གཉིས་པ་ར་དེ་མིན་འབྱུང་རྒྱུ་ཡོད་གི་མེད་གི། ད་བཟང་ན་ངན་ན་དེ་ནི་དེའི་དུས་འཁོར་གི་ལུགས་ལྟར་ཡིན་རྒྱུ་ཚིག་གི་ནི་དེ་ཡང་དེའི་རགས་པའི་དབང་དུ་བཏང་ན་དེ་ད་འདི་གི་ནི་ད་མུན་དྲུག་ཟླ་བ་སང་ཉིན་15འི་ཉི་མ་དེའི་མུན་དྲུག་ག་བརྩིས་ན་ཆོག་ཉ་ཞིབ། ད་དེ་ཞིབ་མོ་ཡི་རྒྱུ་མཚན་གི་ནི་དེའི་ཉི་མ་ཅན་པོ་དེ་ཡང་སྐར་མའི་ཆུ་ཚོད་འདྲ་དེ་མི་གི་ཡང་ཙི་གེ་ཟིག་ཟིན་མ་ཟིན་འདྲ་དེ་མི་གི་ད་14འི་ཉི་མ་མུན་དྲུག་ཐོན་ནོ་འདི་འདྲ་འདྲ། 16གི་ཉི་མ་མུན་དྲུག་ཐོན་རྒྱུ་འདྲ་འདྲ། ད་སྔ་ཕྱི་ཙི་གེ་རེད། ད་ནུར་ད་ནི་དེ་མི་ཡོད་རྒྱུ་རེད། ད་དེ་ཞིབ་མོ་ཡི་ཟིག་གི་དེ་རེད། ད་གི་ད་འདི་འདི་ཆོ་15འི་ཉི་མ་ད་མུན་དྲུག་ར་རྒྱལ་ར་མཆེ་ར་དབོ་ར་ད་ནག་པ་ར་ས་ག་ར་ད་དེ་མི་ཆོ་རགས་པའི་དབང་དུ་བཏང་ན་འདི་ད་དེ་ཉི་མ་དེ་ད་ཐོ་ཐུག་ནོ་གི། དེ་གི་ད་དེའི་སྐར་མ་དེ་མྱིང་བཏགས་ནི་རེད་དེ་ཟེར་གི། ཟླ་བ་དེ་དེའི་མྱིང་བཏགས་ནི་རེད། དེ་ནས་ཆི་ཟིག་ཡིན་ད་གོ། ཡ་གོ་དོན་ནི་གོང་དུ་རྒྱལ་གྱི་ཟླ་བ་ཞེས་པ་བཞིན་ནོ། རྐྱེན་ཨུ་ཡི་དཔེ་ནི་ཟེར། རྐྱེན་ཨུ་ཡི་དཔེ་ནི་རྒྱ་རིགས་ཀྱི་སྐད་དུ་ཆ་ཏྲ་ལ་ཟེར། རྒྱ་རིགས་ཀྱི་སྐད་དུ་ཆ་ཏྲ་ཞེས་པའི་ལྟ་བུ་རེད། དེ་ཀ་ཨ་ན་ཨ་ཡི་ཨ་ཀ་རྣམས་སོ་ཞེས་རྐྱེན་ཨུ་ཡ་བྱིན། ཨ་བཏགས་ཡོ་ཞེས་བཏགས་ཏེ་ཨ་ཡ། འོ་དེ་ནས་ཡང་ཅི་མ་འབའ་བར་དང་ཏོག་རུ་སྦྱོར་ཞེས་ཏྲ་གྲོགས་མེད་ཨུ་ལ་དང་། དེ་ཡ་ཨུ་ལ་དང་ཟེར་ཏེ་དེ་ནི། དེ་ལ་རྣམ་དབྱེ་དང་པོ་ཅི་ཚིག་གི་སོ་ཟེར། ཨ་ལས་ཨ་མོ་ཞེས་ས་ཨམ་ཏི་ཟེར། ཨམ་ཞེས་བཏགས་ཨ་འོ་ཞེས་ཨ་ཕྱིས། མ་ནི་རྗེས་སུ་ང་རོ་ཞེས་མ་ཡི་རྗེས་སུ་ང་རོ་ཞེས། ཆ་ཏྲ་ཡམ། སྡུག་ལྡན་སྡུག་དང་ལྡན་པའམ་དཔའ་བོའི་ར། དཔའ་བོའི་སྐོར་བ་བཞི་ཡི་བྱ་སྟེ་རྒྱ་རིགས་ཟེར། དཔའ་བོ་བི་ཟེར་ནོ་དེའི་བི་དེ་མི་དགོས་ག་དེ། ཞེས་བྱ་སྟེ་རྒྱ་རིགས་ཟེར། ཡང་ན་ནུས་དོན་ཞེས་སོགས་ཀྱིས་ཨན་བྱིན་པས་ཟེར། ཡང་རྒྱ་རིགས་ཀྱི་སྐད་དུ་ཆ་ཏྲ་ཞེས་པའི་རྟགས། ནུས་དོན་ལ་ཨན་སོགས་འཇུག་པར་བྱེད་པའི་ཞེས་པའི་རྐྱེན་ཨན་བྱིན། རྗེས་འབྲེལ་ཡིན་པའི་ཕྱིར། ཨ་བཏགས་ཡོ་ཞེས་བཏགས་ཏེ་ཨ་ཡ། ཡང་ཅི་མ་འབའ་ཕ་རོལ་དང་ཏོག་རུ་སྦྱོར་གྱི་ར་དང་ཏ་གྲོགས་མེད་ཨ་ལ་ཏ། དེ་ལ་རྣམ་དབྱེ་དང་པོ་ཅི་ཚིག་གི་སོ་ཟེར། ར་བཏགས་རྣམ་བཅད་དོ་རྗེས་ས་རྣམ་བཅད་དོ། ཆ་ཏྲ། སྡིག་ལྡན་རེད། སྡིག་ལྡན་པའམ་དཔའ་བོས་བསྐོར་བ་སྟེ་རྒྱལ་རིགས། ཡང་མཁས་པའི་སྐད་དུ་ཤི་ཏྲ་ཞེས་པའི་ལྟ་བུ་སྦྱར། ཤི་ཏྲ་བཞག་ཚུལ་གྱི་ནི་དེ་ནི་གང་ན་ཡང་། ཀ་ཨ་ན་ཨ་ཡ་ཨི་ཀ་རྣམས་སོ་ཞེས་རྐྱེན་ཨུ་ཡ་བྱ། ཨུ་ཡ་བྱ་ཚུལ་གྱི་དེ་གི། དེ་ག་ཡང་དང་པོ་ཉིད་ནས་འགྲོ་བ་ལ་འཕེལ་རོ་ཞེས་ཤི་ཨུ་འཕེལ་བ་ཨོ་ཀེ་ཤ་ཅན་དུ། ཨ་བཏགས་ཡོ་རྗེས་བཏང་སྟེ་ཨ་ཡོ། ཡང་ཅི་སྨན་པ་ཕ་རོལ་དང་རྟོགས་པར་སྦྱོར་གྱི་སྒྲ་གྲོགས་མེད་ཨུ་ལ་དང་། དེ་ན། ག་རེ་ར་རྣམ་དབྱེ་དང་པོ་ཅི་ཚིག་གི་སུ་བཞི། དེ་གི་འདི། ག་རེ་ར་འདི་ནི། ཨ་ལི་ཨ་མོ་རྗེས་ས་ཨམ་ཏོ་རེ། ཨམ་ཅི་དག་ཨ་འོ་རྗེས་ཨ་ཤི། ཨོ་ད་དེ་སུ་རྣམ་བཅད་བཞག་གི། ཤོ་ཏྲ། དེ་ནི་དེ་མ་ནི་གུ་མའོ་ཤི་ཏྲ་ཡམ་ཟེར་ནི་དེ། ན་འགྲོ་བ་ལས་འཕེལ་བ་མ་བྱས་ཡ། དེ་ནི་མ་ནིང་གི་རྟགས་ལྟར་གི་འགྲོ་བ་གི་དེར་ཤི་ཏྲ་ཡམ་ཟེར། ཁུ་བ་འདུས་པ་ཤོ་ཏྲ་དེ་འདི་རེད། ན་འགྲོ་བའི་འཕེལ་བ་བྱས་ནི་དེ་གི་སྐྱེས་བུའི་རྟགས་ལྟར་གི་འགྲོ་བ་གི་དེར། དེ་ནས་དབང་པོའི་སྐད་དུ་ཨིནྡྲ་ཞེས་པའི་ལྟ་བུ་བྱ། ད་ཡར་ནང་གི་དེ། འདི་གི་ནི་ཅི་རེད་གོ། ཤི་ཏྲ་ཅན་པོ་འདིའི་རབ་བཏགས་དེ་ཅི་འདི་ཨིནྡྲ་རེད། ད་འདི་གཉིས་ཀ་འདི་ཨིནྡྲ་རབ་བཏགས་མེད་གི། དེ་རབ་བཏགས་དེ་དགོས་གི་དེ། དེ་ཡི་ས་གི་ནི། དེ་གི། ཀ་ཨ་ན་ཨ་ཡ་ཨི་ཀ་རྣམས་སོ་ཞེས་རྐྱེན་ཨུ་ཡ་བྱ། ཨུ་ཡ་བྱིན་ཚིག་གི་ནི་དེ་ནི། དེ་གི་ནི། ཨ་བཏགས་ཡོ་རྗེས་ཏྲེ་གྲོགས་ཨ་ཡོ། ཡང་ཅི་སྨན་པ་ཕ་རོལ་དང་རྟོགས་པར་སྦྱོར་གྱི་སྒྲ་དང་ན་གྲོགས་མེད་ཨུ་ལ་དང་། དེ་ནི་རྟགས་ཀྱི་དོན་ལ་དང་པོ་ཞེས་རྣམ་དབྱེ་དང་པོ་ཅི་ཚིག་གི་སུ། ཨ་ལི་ཨ་མོ་ཞེས་པའི་ས་ཨམ་ཏོ་གི། ཨམ་ཤི་དག་ཨ་འོ་ཞེས་ཨ་ཤི། མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོ་ཞེས། ཨིནྡྲ་ཡམ། དབང་པོའི་ཚོགས་རེད། དེའི་ཕྱི་མ་བོ་ཅན་པོ་དེ་འདི་རེད་དེ། ཨན་བྱིན་ཀྱང་ཟེར། ཨན་བྱིན་ནི་དེ་གི་དེ། ཨ་ཡི་ག་འཕེལ་བ་བྱས། ནི་དེ་སྐྱེས་བུའི་རྟགས་ལྟར་གི་སུ་རྣམ་བཅད་ཟེར་གི་ཨིནྡྲ། ཨ་ཡི་ཨུ་ལ་རིང་ཐུང་སྣ་ཚོགས་བྱུང་མོད་ཟེར་ནི་ད། ཀ་ཨ་ན་ཨ་ཡ་ཨི་ཀ་རྣམས་སོ་གི་ནི་ཨུ་ཡ་དེ་ད་དེའི་དཔེ་ཆ་ལ་ལ་གི་ངོ་ན་རིང་བོ་རེད། ལ་ལ་གི་ངོ་ན་ཐུང་ངུ་རེད་དེ་ཟེར་གི། བྱུང་མོད་ཐུང་ངུ་ཡིན་ནོ་ཟེར་ནི་ད་ཐུང་ངུ་རེད། ཡིན་ད་གི་དེ་གི་རྐྱེན་ཨི་ཀའི་དཔེ་ནི་ཟེར་ནི། དེ་གི་གང་ཡིན་ཀྱང་ད་གོ་ག་རེ། མི་གི་སྐད་དུ་ཨག་ཆ་ཞེས་པའི་ལྟ་བུ་བྱ། ཆ་བཞག་ཚིག་དེ་ལ་རྣམ་དབྱེ་གསུམ་པའི་མིང་ཚིག་གི་སྦས་བྱ། དེ་གི། ཀ་ལ་རིམ་པ་གཉིས་མ་འདིར་ཏྲ་རུ་ཅོ་ཞེས་སྦས་གྲོགས་ཀྱི་ཨོ་ཏྲ། སྦས་པ་ཨ་འོ་ཞེས་སྦ་ཡིག་ཨ་ཡིག་ཏུ། ཨ་ཨུ་ལ་ཨ་ཡིག་ཏུ། ཨ་ཨུ་ལ་ཨེ་འོ་ཞེས་ཨ་དང་འདུས་པའི་ཨེ་ཡིག་ཏུ། ཀ་ལ་རིམ་པ་གཉིས་མ་འདིར་ཏྲ་རུ་ཅོ་ཞེས་ཅི་གྲོགས་ཀྱི་ཨ་ཏྲ། དེ་གི་ཨེ་དང་ཨེ་ལ་ཨེ་འོ་ཞེས་ཨ་དང་ཨེ་འདུས་པའི་ཨེ་ཀེ་ཤ་ཅན་དུ། ཡང་ཅི་སྨན་པ་ཕ་རོལ་དང་རྟོགས་པར་སྦྱོར་གྱི་ཆ་གྲོགས་མེད་ཨེ་ལ་དང་། ས་ར་བཏགས་རྣམ་བཅད་དོ་ཞེས་ས་རྣམ་བཅད་དུ། དེ་གི་འདི་བ་གསར་བ་ལོ་ཞེས་པའི་བྱང་བྱ། བྱང་དེ་ཨུ་ཇོ་ཏོ་ཡིན་པའི་ཕྱིར། དེ་གི་ཇོ་ཏོ་ཡིན་པའི་ཕྱིར་ད་དེ་གི་གང་རེད། བར་ཏ་མ་ན་ལ་ཅི་ཨ་མ་ནི་བ་ནི་སྐྱེས་བུ་དང་པོ་ཅི་ཟིག་གི་དེ་བྱ། ཇོ་ལ་ཡི་གོ་ཞེས་ཡི་གོ་བྱ། ཀ་རྗེས་འབྲེལ་ཡིན་པའི་ཕྱིར། དེ་ནི། ཀ་ཡོན་ཏན་འགོག་པའི་དོན་ཟེར་གི་དེ་ནི་རྣམ། དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་རྫོགས་བྱས་པ་གྲོགས་མེད་ཡ་ཐོག་ཏུ་དང་། རྣམ་སྨིན་ལས་ར་བོ་ཆེ་གོང་གི་རྣམ་བཅད་ར་ཡིག་ཏུ། དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་རྫོགས་བྱས་ར་གྲོགས་མེད་མདའ་ཐོག་ཏུ་དང་། ཨོ་ཡོན། འདི་རེད། ད་ག་གང་ན་ལ་ཀ་ག་རེད། དེ་ནི་ཨག་ཆེར་འདི་ཡེ་དེ། རབ་ཏུ་གསལ་བའི་མིག་བསྡུ་བ་དང་རྐྱེན་དག་ལའོ་ཞེས་རྣམ་དབྱེ་རྗེས་འབྲེལ་དང་བཅས་པ་བྱས། དེ་ནི་ཀ་ཨ་ན་ཨ་ཡ་ཨི་ཀ་རྣམས་སོ་རྗེས་རྐྱེན་ཨི་ཀ་བྱས། ཨི་ཀ་བཞིན་ཚིག་གི་ནི་དེ་ནི། དེ་ག་ཡང་དང་པོ་ཉིད་ནི་འགྲོ་བ་ལ་འཕེལ་བར་བྱེད། སྔོན་མ་རུང་བར་བྱེད། ཨ་དག་གི་ཡོ་བཞི་དང་དེ་ཨ་ཡ། དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་ཆ་གྲོགས་མེད་ཨི་ལ་དང་། དེ་ལ་ག་རེ་ལ་གང་ན་ཡང་གི་བ། རྣམ་དབྱེ་དང་པོ་གཅིག་ཚིག་གི་སོ་བཞི། ས་ར་དག་གི་རྣམ་བཅད་དོ་རྗེས་ས་རྣམ་བཅད་དོ་བཞི། ཨག་ཆ་ཀ་རབ་ཏུ་གསལ་བའི་མིག་ཡང་སྒྲའི་སྐད་དུ་ཤབྡ་ཞེས་པའི་ལྟ་བུར་བརྗོད། འདི་ཤབྡ་ཡིན་ན་ཤབྡ་ཡིན་ན་ད་དེ་གཉིས་ཀ་ར་གཉིས་ཀ་གང་ཡིན་རུང་གི་ནི་གྲུབ་གཟུགས་ཀྱི་གྲུབ་ན་ཐོན་གྱི་དེ་མི་ཟིན་འཇོན་ཏེ། དེ་ནས་དེ་ལ་རྣམ་དབྱེ་བདུན་པའི་ཆུ་ཚོད་ཀྱི་ངོ་བོ་ཞེས། ཀ་ལ་འབའ་ནི་མ་འདི་ཁྲི་ཆོག་ཅིག་ངེས་གྲོགས་ཨོ་ཏི། ང་དབྱངས་སྟོད་ཡིན་པའི་ཞེས། ཀ་ལ་འབའ་ནི་མ་འདི་ཁྲི་ཆོག་ཅིག་འདིའི་གྲོགས་ཨ་ཏི། ཨ་ཨོ་ལ་ཨེ་ཨོ་ཞེས་ཨ་དང་ཨོ་འདུས་པའི་ཨེ་ཡིག་ཏུ་གི། དེ་གི། དེ་ཆེན་ད་གོ་དེ་གི་ག་རེ་རེད། ཨེ་ཡིག་ཏུ་བྲིས། དེ་ནི། ད་འདི་ཡོད་པའི་དོན་ན་ད་སྦ་བ་ཞེས་པའི་ཚིག་གྲོགས་ཤིག་དེ་བས་ས་ཀི་ན་དེ་ནི། བསྡུ་བ་དང་རྐྱེན་དང་ལའོ་ཞེས་རྣམ་དབྱེ་རྗེས་འབྲེལ་དང་བཅས་པ་བྱས། དེ་ནས་ཀ་ཨ་ན་ཨ་ཡ་ཨི་ཀ་རྣམས་སོ་རྗེས་རྐྱེན་ཨི་ཀ་བྱས། དེ་གི་འདི་དབྱངས་དང་པོ་ཉིད་ནས་འགྲོ་བ་ལ་འཕེལ་བར་བྱེད། སྔོན་མ་རུང་བར་བྱེད། ཨ་དག་གི་ཡོ་རྗེས་དང་དེ་ཨ་ཡ། དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་མདའ་དང་བ་གྲོགས་མེད་བ་གྲོགས་མེད་ཨོ་བ་གྲོགས་མེད་ཨོ་ལ་དང་། དེ་ནས་རྟགས་ཀྱི་དོན་ལ་དང་པོ་གི་རྣམ་དབྱེ་དང་པོ་གཅིག་ཚིག་གི་སོ། ས་ར་དག་གི་རྣམ་བཅད་དོ་རྗེས་ས་རྣམ་བཅད་དོ། ཤབྡ་ཀ་སྒྲའི་ནང་ནས། དེ་བཞིན་དུ། ག་རེ་ར་དེ། ད་རིགས་ཤིག་གི་ནང་ན་ཟེར་གྱི་འདྲ་འགྲོ་ཡིན་ག་རེ། ད་འདི་རིགས་ཤིག་སྐད་དོ་ད་རིགས་ཤིག་གི་སྐད་དོ་འབེན་ད་ཞེས་པའི་ལྟ་བུར། དེ་ལ་རྣམ་དབྱེ་བདུན་པའི་ཆུ་ཚོད་ཀྱི་ངོ་བོ་ཞེས། ཀ་ལ་འབའ་ནི་མ་འདི་ཁྲི་ཆོག་ཅིག་ངེས་གྲོགས་ཨོ་ཏི། དབྱངས་སྟོད་ཡིན་པའི་ཞེས། ཨ་ཨོ་ལ་ཨེ་ཨོ་ཨོ་འདི་རེད། དེ་གི་ཀ་ལ་འབའ་ནི་མ་འདི་ཁྲི་ཆོག་ཅིག་འདིའི་གྲོགས་ཨ་ཏི། ཨ་ཨ་ལ་ཨེ་ཨོ་ཞེས་ཨ་དང་འདུས་པའི་ཨེ་ཡིག་ཏུ་གི། དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་མདའ་གྲོགས་མེད་ཨེ་ལ་ཏི། ཡང་དེའི། ད་སྦ་བ་ཞེས་པའི་ཚིག་གྲོགས་ཤིག་དེ་གི་འདི། བསྡུ་བ་དང་རྐྱེན་དག་ལའོ་ཞེས་རྣམ་དབྱེ་རྗེས་འབྲེལ་དང་བཅས་པ་བྱས། དེ་ས་ཀ་དེ་ནས་ཀ་ཨ་ན་ཨ་ཡ་ཀ་རྣམས་སོ་རྗེས་རྐྱེན་ཨི་ཀ་བྱས། ཨི་ཀ་བཞིན་ཚིག་གི་ནི་དེ་ནི། དབྱངས་དང་པོ་ཉིད་ནས་འགྲོ་བ་ལ་འཕེལ་རོ་ཞེས་ཨེ་འཕེལ་བ་ཨེ་ཀའི་ཤ་ཅན་དུ་གི། ཨ་ཨ་དག་གི་ཡོ་རྗེས་དང་དེ་ཨ་ཡ། དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་མདའ་གྲོགས་མེད་ཨི་ལ་ཏི། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སོ་གི། ས་ར་དག་གི་རྣམ་བཅད་དོ་རྗེས་ས་རྣམ་བཅད་དོ་གི། འབེན་འདི་ཀ་རིགས་ཤེས་ཀྱི་ཁོངས་ནས་བྱུང་བའོ། འདི་མདའ་གི་མགོ་དུ་འབྲིང་ཡི་དྭགས་ཡང་དུ་ཀི་གི་ཟེར་དགོས། དེ་ནས་ཚུར་མགོ་ཡང་རྟོག་པའི་སྐད་དོ་ཏར་ཀ་ཞེས་པའི་ལྟ་བུར་གྱུར། དེ་ལ་རྣམ་དབྱེ་བདུན་པའི་ཆུ་ཚོད་ཀྱི་ངོ་བོ་ཞེས། ཀ་ལ་འབའ་ནི་མ་འདི་ཁྲི་ཆོག་ཅིག་ངེས་གྲོགས་ཨོ་ཏི། ང་ཡང་ཏོ་ཡིན་པའི་ཕྱིར། ད་ལ་རིམ་པ་འདི་མ་འདི་མ་འདི་ར་ཁྲ་རབ་ཆ་འོ་ཅེ་ཀི་གྲོགས་ཨ་ཏྲ། ཨ་ཨུ་ལ་ཨེ་འོ་ཅེ་ཨ་དང་ཨུ་འདུས་ཨེ་ཡིག་ཏོ་ཡིན། ཡང་ཅི་མ་འབའ་ཕ་རོ་དང་ཐོག་བཞོ་ཞེ་ཀ་དང་ར་གྲོགས་མེ་ཨེ་ལ་དྲང་། དེ་ནི་ཡོད་པའི་ཁ་དོག་འབའ་བ་ཞེས་པའི་ཚིག་གྲོགས་ཡིན། འབའ་བ་བཞག་ཚིག་གི་ནི་དེ་ནི། གང་ན་ཡང་གི་གོ་ག་རེ། དེ་གི་བསྡུ་བ་དང་རེ་བསྡུ་བ་དང་རྐྱེན་དག་ལོ་ཞེས་སྣང་བའི་རྗེས་འབྲེལ་དང་བཅས་ཡ་ཅི། ནི་ཀ་ཨ་ན་ཨ་ཡ་ཨི་ཀ་རྣམས་སོ་ཞེས་རྐྱེན་ཨི་ཀ་ཞེས། ཡང་དང་ཡར་ན་འགྲོ་བ་ལ་འཕེལ་རོ་ཞེས་སྔོན་མ་རུང་ངོ་ཞེས། ཨ་དག་ཡོ་ཞེས་རྟགས་མཐའི་ཨ་ཡོ། ཡང་ཅི་མ་འབའ་ཕ་རོ་དང་ཐོག་རུ་སྦྱོར་ཡི་ཀ་དང་ར་གྲོགས་མེ་ཨུ་ལ་དྲང་། དེ་ལ་སྣང་བའི་དང་པོ་ཅི་ཚིག་གི་སོ་ཞེས། ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། དར་གི་ཀ་རྟོག་གི་ནང་ན་ཡོད། སོགས་སོ། ད་གི་དེ་དང་ལྟ་ན་དག་པོ་ཟེར་ནས་འབྱུང་བ་ལ་སོགས་པའི་དོན་ལ་ཀུམ་ལ་སོགས་པ་རྣམས་ལ། དེ་དང་ཨ་འདི་ལ་སོགས་པ་རྣམས་ལ་རྟེན་རྐྱེན་དུ་འགྱུར་ཏེ་ཟེར། ཅིའི་སྐད་དུ་ཀུམ་ཞེས་པའི་སྟོབས་བཞི། ཀུམ་ཞེས་ཚིག་གམ་དེ་ནི། བདུན་པ་ལ་བྲལ་འོ་ཞེས་པའི་རྐྱེན་ནི་བྲལ་ཞེས། ལ་རྗེས་འབྲེལ་ཡིན་པའི་ཕྱིར། ད་གི་འདི། ཁྱེད་འདི་གོ་དེ། ད་ཧ་དག་ལས་ཀུ་འོ་ཞེས་ཀུམ་ཀུ་ཡིག་ཏུ་བསྒྱུར། ཀུ་ཏྲ་ཀུམ་ཀུ་རུ་བསྒྱུར་ཀུ་ཏྲ། དེ་དང་ལྟ་ན་དག་གོ་ཞེས་རྐྱེན་ནི་དེ་ཕྱིར། དེ་ཕྱིར་ཚིག་གི་དེ་ནི། དེ་གི་ཆུ་ལུད་དག་གོ། དེ་བཞིན་དེ་ལ་རྣམ་དབྱེ་དང་པོ་ཅི་ཚིག་གི་སོ་བཞི། ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་བཞི། ཀུ་ཏྲ་དེ། ཅི་ཡང་རུང་བ། དེ་གི་ཡང་། འདི། ཅིའི་སྐད་དུ་ཀུམ་ཞེས་པའི་སྟོབས་བཞི། དེ་ལ། ཀུམ་བཞག་ཚིག་ནི་དེ་ནི། ལྔ་ལ་ཏ་སི་ལའོ་ཞེས་རྐྱེན་ཏ་སི་ལ་སྟེ། ལ་རྗེས་འབྲེལ་ཨུ་བརྗོད་དོ་ཡིན་པའི་ཕྱིར། དེ་ནི་ད་ཧ་དག་གི་ཀུའོ་ཞེས་ཀུམ་ཀུ་ཡིག་ཏུ་བསྒྱུར། ཀུ་ཡིག་ཏུ་བསྒྱུར་ཟེར་གི་དེ་ནི་དེ་དང་ལྟ་ན་དག་གོ་ཞེས་རྐྱེན་དེ་ཕྱིར། ཡང་ཅི་མ་འབའ་ཕ་རོ་དང་ཐོག་རུ་སྦྱོར་ཞེས་ས་གྲོགས་མེ་ཏ་ཐོག་ཏུ་དྲང་། དེ་ལ་རྣམ་དབྱེ་དང་པོ་ཅི་ཚིག་གི་སོ་བཞི། ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་བཞི། ཀུ་ཏི་དེ། ཅི་ཡང་རུང་བ་རེད། ད་གི་དེའི་སྐད་དུ་ཏད་ཞེས་པའི་སྟོབས་བཞི། ཏད་བཞག་ཚིག་གི་ནི། དེ་ནས་བདུན་པ་ལ་བྲལ་ལོ་ཞེས་རྐྱེན་ནི་བྲལ་ཞེས། ལ་རྗེས་འབྲེལ་ཡིན་པའི་ཕྱིར། དེ་སོགས་ཀྱི་སོ་སོ་ལ་བྲ་འོ་ཞེས་བྲ་ཨ་རུ་བསྒྱུར། བྲ་ཨ་རུ་བསྒྱུར་བཞག་ལ་དེ་གི་ག་དེ་དང་ལྟ་ན་དག་གོ་ཞེས་རྐྱེན། དེ་ཕྱིར། དེ་བཞིན་དེ་ལ་རྣམ་དབྱེ་དང་པོ་ཅི་ཚིག་གི་སོ་བཞི། ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་བཞི། ཏ་ཏྲ་དེ། དེར་དེ་ལ། སོགས་དང་ཡང་། ཨ་འདི་སོགས་ལ་དེ་དང་ལྟ་ན་དག་གོ། ད་ནི་ཕྱིན་འཛིན། དེ་གི་ད་དེ་རིང་གི་སྐད་དོད་ད། དེ་རིང་གི་སྐད་དོད་ཨ་འདི་ཞེས་པའི་སྟོབས་བཞི། ཨ་འདི་ཞེས་པའི་སྟོབས་བཞི་ཟེར་གི་ནི། དེ་ནི་ཆི་ཟིག་ཡག་གོ། དེ་གི་ཨ་འདི་སོགས་ལ་དེ་དང་ལྟ་ན། དེ་དང་ལྟ་ན་དག་གོ་ཞེས་རྐྱེན་ལྟ་ན་ཕྱིན། ལྟ་ན་ཕྱིན་ཚིག་གི་ནི། དེ་གི་ག་རེ་རེད། དེ་ལ་རྣམ་དབྱེ་དང་པོ་ཅི་ཚིག་གི་སོ། ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་བཞི། དེ་གི་ཨ་འདི་ལྟ་ན། དེ་རང་བྱུང་། ཡང་འདི་རྟག་ཏུ་གི་སྐད་དོད་ས་མཐའ་ཞེས་པའི་སྟོབས་བཞི། དེ་དང་ལྟ་ན་དག་གོ་ཞེས་རྐྱེན་ལྟ་ན་ཕྱིན། དེ་ལ་རྣམ་དབྱེ་དང་པོ་ཅི་ཚིག་གི་སོ། ས་ར་བཏགས་སྣ་ར་ཏོ་རྗེ་ས་སྣ་ཏ། ས་ད་ཏ་ན་རྟག་ཏུ་བྱུང་། ཡང་ཁ་སང་གི་ཁ་ཏོ་ཧེ་ས་ཞེས་པའི་རྟགས་ཀྱི། དེ་དང་ཏ་ན་དག་གོ་ཞེས་རྐྱེན་ཏ་ན་བྱ། དབྱངས་ཀྱི་དམན་པ་ཕ་རོལ་དང་དུ་བར་བརྗོད་ཞེས་ས་གྲོགས་མེད་ད་ཐོག་ཏུ་དང་། དེ་ལ་རྣམ་དབྱེ་དང་པོ་ཅི་ཚིག་གི་སོ། ས་ར་བཏགས་སྣ་ར་ཏོ་ཞེས་ས་སྣ་ཏ་ཏོ་ཞེས། ཧེ་ཏ་ན་ཁ་སང་བྱུང་རེད། དེ་ནས་རང་གི་དོན་ལ་ཡང་ངོ་དེ་ནི་སེམས་ཅན་རང་རང་གི་དངོས་པོ་བརྗོད་པ་ནི་རང་གི་དོན་ཏེ། དེ་བརྗོད་པ་ལ་སྔར་བཤད་པའི་རྐྱེན་དེ་རྣམས་ཅི་རིགས་པར་འཇུག་སྟེ་ཟེར། ཡང་ལྷས་བྱིན་གྱི་སྐད་དུ་དེ་བ་དཏྟ་ཞེས་པའི་རྟགས་ཀྱི། དེ་བཞག་དེ་ལ། དེ་ནས་ད་འདིའམ་ཉིད་ཀྱི་སྐད་དུ་ཨུཏྤ་ཞེས་པའི་ཚིག་གྲོགས་བཞིན། ཨུཏྤ་ཞེས་པའི་ཚིག་གྲོགས་བཞིན་ཚིག་གི། དེ་ནས་འདིའམ་ཉིད་ཀྱི་དོན། དེ་ནས་དེ་ལ་རྣམ་དབྱེ་དང་པོ་ཅི་ཚིག་གི་སོ་བཞིན། ད་མི་ཟད་པ་ལས་རྣམ་དབྱེ་རྣམས་འཇུག་གོ་ཞེས་སུ་འཇུག་དེ་བ་དཏྟ་ཨུཏྤ། འདི་ནི་ལྷས་བྱིན་ནོའམ་ལྷས་བྱིན་ཉིད། བསྡུ་བ་དང་རྐྱེན་དང་ལོག་ཞེས་རྣམ་དབྱེ་རྒྱས་འབྲིང་དང་བཅས་པ་ཞེས། ད་རང་གི་དོན་ལ་ཡང་ངོ་བོ་ཟེར་ནི་དང་། འདི་སེམས་ཅན་རང་རང་གི་དངོས་པོ་བརྗོད་པ་ལ་ནི་རང་གི་དོན་ཏེ། དེ་བརྗོད་པ་ལ་སྔར་བཤད་པའི་རྐྱེན་དེ་རྣམས་ཅི་རིགས་པར་འཇུག་སྟེ་ཟེར་ན་ད་ལྟ་ད་སྐབས་ཤིག་གི་རང་གི་དོན་ལ་ཡང་ངོ་བོ་ཞེས་རྐྱེན་སྐབས་ཤིག་དེ་ནི། ད་སྣ་འགྲོ་ཡི་མིང་ཅན་ཡིན་པས་དེ་ཡང་ཆུ་དང་པོ་ཆུ་ཉ་འདི་དབྱངས་དང་པོ་ཉ་ན་འགྲོ་བ་ལ་འཕུལ་རོ་ཞེས་ཨེ་འཕུལ་བ་ཨི་ཀ་ཁ་ཅན་དུ། དེ་ནས་ཉ་ན་ཞེས་སོགས་ཀྱིས་འཕུལ། དེ་ལ་རྣམ་དབྱེ་དང་པོ་ཅི་ཚིག་གི་སོ། ས་ར་བཏགས་སྣ་ར་ཏོ་ཞེས་ས་སྣ་ཏ་ཏོ། དེ་བ་དཏྟ་ཀ། ལྷས་བྱིན་ཉིད། དེ་བཞིན་དུ། བྱའི་སྐད་དུ་ཙ་ཏྲ་ཞེས་པའི་རྟགས་བཞི། དེ་ལ་རྣམ་དབྱེ་དང་པོ་མིང་ཚིག་གི་མཛེས་ཞེས། དེ་ཞིག་གི་དེ་ནི། ད་ཙ་ཏྲ་གྱི་ཤུལ་ལ་འམ་ཡང་ངོ་ཞེས་པའི་ད་འམ་ཨ་ག་མ་ཞེས། དེ་ཞིག་གི་ནི། མ་དབྱངས་མཐར་དེར་ཡང་ནུས་དང་ཡིན་པའི་ཞེས། ཨུཏྤའོ་ཞེས་ཏེ་ཨུ་ཡིག་པ་ཡིག་ཏུ། དབྱངས་ཀྱི་དམན་པ་ཕ་རོལ་དང་དུ་བར་བརྗོད་ཞེས་པ་དང་ད་གྲོགས་མེད་ཨ་ལ་སྒྲ། ཡང་དེ་ཞིག་གི་ནི་དེ་ནི་ཆི་ཟིག་བཞག་པའི་གོ། དེ་ནི་ཀ་ལ་ར་མ་ལི་མ་འདི་ཁྲར་ཤོག་ཞེས་ཛའི་ཐོག་གི་ཨ་ཏྲ། ཛ་དབྱངས་སྟོད་ཡིན་པའི་ཞེས། དབྱངས་ཀྱི་དམན་པ་ཕ་རོལ་དང་དུ་བར་བརྗོད་ཞེས་ར་གྲོགས་མེད་ཨ་ལ་དང་། ས་ར་བཏགས་སྣ་ར་ཏོ་ཞེས་ས་སྣ་ཏ་ཏོ། ཙ་ཏོ་ར། བཞི་བོ་རེད། དེ་ནས་དཔེར་ན་རིགས་བརྗོད་པ་ལའོ་ཞེས་པའི་བྱང་བཞི། བྱང་བཞི་ཟེར་གི། དེའི་ཨ་བརྗོད་དོན་ཡིན་པའི་ཕྱིར། དྲི་ལས་ཨ་ཏྲ་དག་གོ་ཞེས་རྐྱེན་ཨ་བྱ། ད་གི། ཨུ་དག་ཡོ་ཞེས་རྟགས་མཐའི་ཨ་ཡོ། ཨོ་བྱང་མཐའི་ཨ་འདི་དབྱངས་ཀྱི་དམན་པ་ཕ་རོལ་དང་དུ་བར་བརྗོད་རོ་ཞེས། ན་དང་ར་གྲོགས་མེད་ཨ་ལ་དང་། དེ་ཟེར་གི་ནི་དེ་ནི། ད་ཧ་བ་ལའོ་ཞེས་རྣམ་བཅད་ཨུ་ཡིག་ཏུ། ཀ་ལ་ར་མ་ལི་མ་འདིར་ཁྲར་ཤོག་ཞེས་རའི་ཐོག་གི་ཨ་ཏྲ། ཨུ་ལ་ཨོ་ཞེས་ཨ་དང་ཨུ་འདུས་ཨོ་ཀི་ཨོ་ཡིག་ཏུ་བསྒྱུར། དབྱངས་ཀྱི་དམན་པ་ཕ་རོལ་དང་དུ་བར་བརྗོད་ཞེས་ར་གྲོགས་མེད་ཨོ་ལ་ཏྲ། དེ་གི་ཙ་ཏོ་རོ་དཔེར་ན། རིགས་བཞི་བོ། དེ་གི་ག་རེ་ན། ཞེས་པ། ཡང་འདིའི་སྐད་དུ་ཨུཏྤ་ཞེས་པའི་རྟགས་བཞི། དེ་ཡོག་བཞག་ཟེར་གི། དེ་ནས་གང་ན། དེ་ལ་ནང་བའི་དང་པོ་སུ་བྱེད་ན་མི་ཟད་པ་ལས་འཇིག་འཇོག་གི། འོ་ད་དེ་དེའི་ཚིག་གྲོགས་སྦྱར་དགོས་ཟེར་དེར། ཙ་ཏོ་རོ་ཝར་ཎ་ཨེ་ཝ། རིགས་བཞི་བོ་འདི། དེ་གི་བསྡུ་བ་དང་རྐྱེན་དག་ལའོ་ཞེས་རྣམ་དབྱེ་རྒྱས་འབྲིང་དང་བཅས་པ་བྱས། དེ་ཞིག་ཞུ་བ་ཙ་ཏར་ལྷག། དེ་ནས་རང་གི་དོན་ལ་ཡང་ངོ་ཞེས་རྐྱེན་ནི་སྣ་ཡ་བྱ། དེ་གི་སྣ་ཡ་བྱིན་ཚིག་གི་ནི་དེ་ནི། དེ་ཚེ་ཟིག་ཡི་ད་གོ་ག་རེ་རེད། དེ་གི་གང་ན་ཡོད་ཅག་ད་གོ་ཟེར་གི་རེད། འོ་ཙ་ཏར་དཔེར་ན་གཉིས་ཀ་ལྷག་གོ་ཡོད་གོ། དཔེར་ན་ལྷག་ཟེར་གི་ནི་དེ་ནི། བསྡུ་བ་ཞེས་པའི་ཙ་ཏར་དཔེར་ན་ལྷག་གི། དེ་ནས་རང་གི་དོན་ལ་ཡང་ངོ་ཞེས་རྐྱེན་ནི་སྣ་ཡ་བྱིན། སྣ་རྒྱས་འབྲིང་ཡ། རང་གི་དོན་ལ་ཡང་ངོ་ཞེས་པའི་སྣ་ཡ་བྱ། སྣ་རྒྱས་འབྲིང་ཡིན་པའི་ཕྱིར། དེ་ནས་ཨ་བཏགས་ཨུ་ཞེས་བཏགས་དེ་ཨ་ཡི། རང་ཆེས་དམན་པ་ཕ་རོལ་ཀྱང་ཐོག་བརྗོད་ཀྱི་ར་དང་། སྣ་གྲོགས་མེད་ཡ་ཐོག་ཏུ་དང་། ཡང་ཆེས་དམན་པ་ཕ་རོལ་ཀྱང་ཐོག་བརྗོད་ཀྱི་ར་གྲོགས་མེད་བ་ཐོག་ཏུ་དང་། དེ་ནས་རྟགས་ཀྱི་དོན་ལ་དང་པོ་ཅན་རྣམ་དབྱེ་དང་པོ་ཅི་ཚིག་གི་སུ་བཞིན། ཨ་ལས་ཨ་མོ་ཞེས་ས་ཨམ་ཏུ་བཞིན། ཨམ་ཞེས་བཏགས་ཨའོ་ཞེས་ཨ་ཞེས། མ་ནི་རྗེས་སུ་ང་རོ་ཞེས་མ་ཡི་རྗེས་སུ་ང་རོ་ཞེས། ཙ་ཏར་དཔེར་སྣ་ཡམ། རིགས་བཞི་བོ་འདི། འདི་ཡང་རྗེས་སུ་ང་རོ་ཆ་ཚིག། དེ་གི་ཆ་ཚིག་ཡིན་ད་ན་ག་རེ། ཙི་ར་སྐུ་བ་ལའོ་ཞེས་པའི་བྱང་རྒྱུ། དེ་ཡི་ས་ཀ་དེ་ནི། དབྱངས་ལས་ཨ་འོ་ཞེས་པའི་རྐྱེན་ཨ་བྱ། ཡང་ཆེས་དམན་པ་ཕ་རོལ་ཀྱང་ཐོག་བརྗོད་ཀྱི་ར་གྲོགས་མེད་ཨ་ལ་དང་། འོ་ཡོན་ཏན་ནོ་ཞེས་ཙི་ཨོ་ཨོ་རུ་བརྗོད། དེ་གི་ག་རེ་ར་དེ་ནི་ཙི་ཨོ་ཨོ་རུ་ཆོམ་རྐུན། དེ་ནི་ཡང་། ཉིད་ཀྱི་སྐད་དུ་ཨེ་ཝ་ཞེས་པའི་ཚིག་གྲོགས་བཞིན། ཨེ་ཝ་སྦྱར་ཚིག་གི་ནི་དེ་གི། འདི་ཙོ་ར་ཨེ་ཝ། ཆོམ་རྐུན་ཉིད། དེ་གི་བསྡུ་བ་དང་རྐྱེན་དག་ལའོ་ཞེས་རྣམ་དབྱེ་རྒྱས་འབྲིང་དང་བཅས་པ་བྱས། དེ་ནས་རང་གི་དོན་ལ་ཡང་ངོ་ཞེས་རྐྱེན་ཨན་བྱིན། ཨན་བྱིན་ཚིག་གི་དེ་ནི། སྣ་འཕེལ་དོ་ཡིན་པའི་ཕྱིར། ཡང་དང་པོ་ཉར་ན་འགྲོ་བ་ལ་འཕེལ་བའོ་ཞེས་ཨུ་འཕེལ་བ་ཨོ་ཁེ་ཤ་ཅན་དུ། ཨ་བཏགས་ཨྱོ་ཞེས་བཏགས་དེ་ཨ་ཞེས། ཡང་ཆེས་དམན་པ་ཕ་རོལ་ཀྱང་ཐོག་བརྗོད་ཀྱི་ར་གྲོགས་མེད་ཨ་ལ་དང་། དེ་ལ་རྣམ་དབྱེ་དང་པོ་ཅི་ཚིག་གི་སུ་བཞིན། ས་ར་བཏགས་སྣམ་ཅད་དོ་ཞེས་ས་སྣམ་ཅད་དོ་བཞིན། ཙོ་ར། ཆོམ་རྐུན་ཉིད། འདི་ཆོས་རྐུན་ཉིད་ནི་ན་ཅི་ཅི་ཡོད་ག་རེ་ར། དེ་ནས་ཨན་དང་ཨུ་ན་དག་ལས་ཡིར་མེད་ཨི་མེད་དག་གི་ད་བ་ཀ་ལ་སོགས་པོ་དེ་ནི་རྐྱེན་ཨན་དང་ཨུ་ན་ཕ་རོལ་ལ་ཡིར་མེད་ནི་ད་བ་ཀ་དང་ཡིར་མ་ཀ་གང་རུང་དང་ཚེ་ཡིར་མེད་ནི་མ་མ་ཀ་དང་ཡིར་མ་ཀ་གང་རུང་དུ་འགྱུར་ཏེ་ཟེར། ཡང་དེ་ཁྱོད་ཀྱི་སྐད་དུ་ཡིར་མེད་ཞེས་པའི་ལྟ་བ་ཟེར། དེ་བཞག་ཚིག། དེ་ནས་རང་གི་དོན་ལ་ཡང་ངོ་ཞེས་རྐྱེན་ཨན་བྱིན། ཨན་བྱིན་ཚིག་གི་དེ་གི། ཨན་དང་ཨུ་ན་དག་ལས་ཞེས་སོགས་ཀྱིས་ཟེར་ན་ཨན་དང་ཨུ་ན་དག་ལས་ཡིར་མེད་ཨི་མེད་དག་གི་ད་བ་ཀ་ལ་སོགས་པའོ་ཟེར་ན། ཨན་དང་ཡིར་མེད་ནི་ད་བ་ཀ་རུ་བསྒྱུར། ད་བ་ཀ་རུ་བསྒྱུར་བའམ། ཡང་ན་ཡིར་མེད་ནི་ཡིར་མ་ཀ་རུ་དང་དེ་གྲུབ་གཟུགས་གཉིས་འབྱུང་གོ་ད་ཀ་རུ། ད་མ་ན་ཨན་ཙམ་ཤིན་ཅང་ནོ་ཞོག་ཞོག་ཨན་ཤིན་ཅང་ཟེར་གི་དེ་ནི། དང་མ་བོ་དེ་དེ་ཡིད་མེད་ཀ་བ་ལྟ་བ་བཀའ་བསྒྱུར་དང་། ཕྱི་མ་བོ་ཅན་པོ་དེ། ག་རེ་ར་ཆེན་ལྟ་བུ། ཨན་དང་ཨ་ན་དང་ལས་ཡིད་མ་ཨི་མ་དག་གི་ལྟ་བ་ཀ་ལ་སོགས་པ་བོ་བཞིན། རྐྱེན་ཨན་དང་ཨ་ན་བར་རོ་ལ་ཡིད་མ་ནི་ལྟ་བ་ཀ་དང་ཡིད་མ་ཀ་གང་རུང་བཞིན། ད་ཕྱི་མ་བོ་དེ་ཡིད་མ་བཀའ་བསྒྱུར་དགོས་གི་མོ་ལྟ་བ་བཀའ་བསྒྱུར་བཞག་དེ་གི་ཨན་དང་ཨ་ན་དག་ལས་ཡིད་མ་ཨི་མ་དག་གི་ལྟ་བ་ཀ་ལ་སོགས་པ་བོ་བཞིན། འདིའི་རྐྱེན། འདི་ཡིད་མ་རུ་བསྒྱུར། ཡིད་མ་ཀ་རུ་བསྒྱུར་ཟེར། དེ་ནི་ཡིད་མ་ནི་ལྟ་བ་ཀ་རུ་བསྒྱུར་བའམ། ཡང་ན་ཡིད་མ་ནི་ཡིད་མ་ཀ་རུ་བསྒྱུར། དབྱངས་དང་པོ་ཉན་ན་འགྲོ་བ་ལ་འཕེལ་བའོ་ཞེས་དང་། སྔོན་མ་རིང་བོར་བསྒྱུར། ཕྱི་མ་དབྱངས་དང་པོ་ཉན་ན་འགྲོ་བ་ལ་འཕེལ་བའོ་ཞེས་ཨུ་འཕེལ་བ་ཨོ་ཀེ་ཤ་ཅན་དུ་བསྒྱུར། ན་འཕེལ་དུ་ཡིན་པའི་ཕྱིར། དེ་ནི་ཨུ་ཨ་དག་ཡོ་ཞེས་བཏང་སྟེ་ཨ་ཕྱིས། ཡང་ཕྱི་མ་འབའ་ཕ་རོལ་ཀྱང་ཐོག་སྦྱོར་གྱི་སྐད་རྟོག་མེད་ཨ་ལ་དང་། དེ་དང་ཡི་དབྱངས་འཕེལ་བ། ན་དེ་དང་ཨུ་ཨ་དག་གི་སྟེང་དེ་ཨ་ཡི་རྐྱེན་གྱིས་ཨ་ལ་དང་། དེ་ལ་རྣམ་དབྱེ་དང་པོ་ཅི་ཚིག་གི་སོ་བཞི། ས་ར་དག་གི་རྣམ་བཅད་དོ་རྗེ་ས་རྣམ་བཅད་དོ། ལྟ་བ་ཀ། ཆོས་ཉིད། དེ་གི་ཡུལ་མ་ཀ། དེ་གི་ཡང་ཆོས་ཉིད་ཟེར་གྱི་འགྱུར། དེ་གི་ཡང་། ཡིད་མ་བཏང་བཞག་གཉིས་འབྱུང་དུ་དགོས། བདག་གི་སྐད་དུ་ཡིད་མ་ཞེས་པའི་ལྟ་བ་བཞི། དེ་གི་གང་ཡིན་ད་གོ་ད་འདི། རང་གི་དོན་ལ་ཡང་ངོ་ཞེས་རྐྱེན་ཨན་བྱིན། དེ་ཟེར་གི་ན་དེ་ནི་ཨན་དང་ཨུ་ན་དག་ལས་ཡིད་མེད་ཡིད་མ་དག་གི་ལྟ་བ་ཀ་ལ་སོགས་པའོ་ཟེར། ད་ཡར་ནང་གི་འདི་ཡིད་མ་དུ་འདི་བསྒྱུར་འཇོག་དགོས་གི། མ་མ་ཀ་ཟིག་ར་དེ་གི་ཡིད་མ་ཀ་བསྒྱུར་དགོས། དང་མའོ་མ་མ་ཀ་བསྒྱུར་ར། དེ་གི་ཨན་དང་ཨུ་ན་དག་ལས་ཡིད་མ་ཡིད་མ་དག་གི་ལྟ་བ་ཀ་ལ་སོགས་པའོ་ཟེར། འདི་ཡིད་མེད་ཨ་མ་མ་མ་ཀ་རུ་བསྒྱུར། ཆུ་གོ་ཡིད་མ་ཀ་རུ་བསྒྱུར། དེ་ག་ཡང་དང་པོ་ཉན་ན་འགྲོ་བ་ལ་འཕེལ་རོ་ཞེས་སྔོན་མ་རིང་བོར་བསྒྱུར། ན་འཕེལ་དོན་ཡིན་པའི་ཕྱིར། ཨ་ཨ་དག་ཡོ་ཞེས་བཏང་སྟེ་ཨ་ཡ། ཡང་ཕྱི་མ་འབའ་ཕ་རོལ་དང་ཐོག་སྦྱོར་གྱི་སྐད་རྟོག་མེད་ཨ་ལ་དང་། དེ་ལ་རྣམ་དབྱེ་དང་པོ་ཅི་ཚིག་གི་སོ་བཞི། ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། ཡང་དོ་ཡི་ས་གི་དེ་ནི། ཆུ་ནི་དེ་གི། མ་མ་ཀ་དེ་གང་ན་ཡོད་གི་ཟེར་འདི་དཔེ་བརྗོད་དེ། ཨོ་མ་མ་ཀ། ཡིད་མ་ཀ། ཨོ་དེ་ད་གང་ཡིན་ན་ད་བདག་ཉིད་ད་གོ་དགོས་ཀྱི་ཅན་པོ་ཡིན་རྒྱུ་ར་དེ་ནི། ཡང་ན་ཡིད་མ་ཡིད་མ་དག་གཉིས་རེ་བཞག་ནས་རང་གི་དོན་ལ་ཡང་ངོ་ཞེས་པའི་ཨུ་ན་རེ་རེ་བྱིན། ཨན་དང་ཨུ་ན་དག་ལས་ཡིད་མ་ཡིད་མ་དག་གི་ལྟ་བ་ཀ་ལ་སོགས་པའོ་ཞེས་པའི་ཡིད་མ་ནི་ལྟ་བ་ཀ་དང་ཡིད་མ་ཀ་རུ་བསྒྱུར། ཡིད་མ་ནི་མ་མ་ཀ་དང་ཡིད་མ་ཀ་རུ་བསྒྱུར་ཏེ་འཕེལ་བ་བྱེད་པ་སོགས་སྔར་ལྟར་བསྒྲུབས་པས་ཟེར་བ་ཀ། ད་འདི་ཡང་དང་ཡང་གྲུབ་ཟིག་གཉིས་འཇོག་དགོས་ཀ། ཁྱོད་ཀྱི་སྐད་དུ་ཡིད་མ་ཞེས་པའི་ལྟ་བ་བཞི། དུ་བཞག་ཟིག་གི་དེ་ནི། ཆེན་དུ་གོ་དུ་གོ། ཡང་ན། གཉིས་རེ་བཞི་རང་གི་དོན་ལ་ཡང་ངོ་ཞེས་རྐྱེན་ཨུ་ན་བྱིན། ཨུ་ན་བྱིན་ཟིག་གི་དེ་ནས་ཡང་། ཡར་ནང་གི་ཨན་དང་ཨུ་ན་དག་ལས་ཡིད་མ་ཡིད་མ་དག་གི་ལྟ་བ་ཀ་ལ་སོགས་པའོ་ཟེར། འདི། གང་ན་ཡོད་ཅག་ལྟ་བུ། ཡིད་སྨན་ནི་ལྟ་བ་ཀ་རུ་བསྒྱུར། ཡིད་སྨན་ཀ་རུ་བསྒྱུར། ཀ་རུ་བསྒྱུར་ཞོག་ཟེར་གི། དེ་ནས་ཆི་ཟིག་ཡིན་ད་གུ་གོ་ལྟ་བུ། དབྱངས་དང་པོ་ཉིད་ནི་འགྲོ་བ་ལ་ཕན་རོགས་བྱེད། སྔོན་མ་རིང་བོར་བསྒྱུར། དེ་དབྱངས་དང་པོ་ཉིད་ནི་འགྲོ་བ་ལ་ཕན་རོགས་བྱེད། ཨུ་འཕེལ་བ་ཨོ་ཀེ་ཤ་ཅན་དུ་བསྒྱུར། དེ་ཟེར་གི། དེ་ནས་ཡིད་སྨན་ནི་སྔ་ད་འདི་འདི་ཟིག་ག་ཅིག་ཨ་ན་ཏ་ལ་ཡིད་སྨན་ནི་ཏ་ཀ་ལ་སོགས་ཀྱི་ཡིད་སྨན་ཏ་ཡིད་སྨན་ཀ་རུ་བསྒྱུར། དེ་གི་ད་འདི་འདི་ཅན་པོ་ཡིན་ཟེར་གི། ད་ཨ་ཨ་ཏག་ཡོ་ཞེ་ཀི་གྲོག་གི་ཨ་ཡོ། དབྱངས་ཀྱི་སྨན་པ་ཕུ་རུ་དེའང་ཏོག་རུ་སྦྱོར་གྱི་ཀ་གྲོག་མེ་ཨ་ལ་དང་། དེ་གི་དེ་ལ་རྣམ་དབྱེ་དང་པོ་སྤྱི་ཚིག་གི་སོ་བཞི། ས་ར་བཏགས་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། ཏ་བུ་ཀི་ན། ཡུར་མ་ཀི་ན། ཡུར་མ་ཀི་ན་རེད་ན་དེ། དེ་ཡི་ས་ཀི་དེ་ནི། ཁྱོད་ཉིད་ཀྱི་སྐད་དོད་ཡིན་ན་ཀི། ཡང་། བདག་གི་སྐད་དོད་ཡུར་མ་ཞེས་པའི་ལྟེ་བར་བརྗོད། དེ་ཡི་ཞག་ས་ཀི་དེ་ནི། དེ་ནས་ཨན་དང་ཨ་ན་རྡོ་སྐོར། ཡང་ན། དེ་ཡི་ས་ཀི་འདུག་རང་གི་དོན་ལ་ཡང་ངོ་ཞེས་རྐྱེན་ག་རེ་རེད། ཨ་ན་བྱིན་དགོས་ད། རང་གི་དོན་ལ་ཡང་ངོ་ཞེས་རྐྱེན་ཨ་ན་བྱིན། ཨ་ན་བྱིན་ཟེར་གི་དེ་ནི། ཨན་དང་ཨ་ན་དག་ལས་ཡུར་མ་ཨི་མ་དག་གི་ལྟ་བ་ཀ་ལ་སོགས་པའོ་ཞེས་དང་པོ་དེ་ཡུར་མ་མ་མ་ཀ་རུ་བསྒྱུར། ཕྱི་མ་ཡུར་མ་ཀ་རུ་བསྒྱུར། དེ་ནས་དབྱངས་དང་པོ་ཉིད་ནི་འགྲོ་བ་ལ་ཕན་རོགས་བྱེད། སྔོན་མ་རིང་བོར་བསྒྱུར། ཨ་ཨ་བཏགས་གི་ཡོ་ཞེས་དང་དེ་ཨ་ཡ། དབྱངས་ཀྱི་སྨན་པ་ཕུ་རུ་དང་ཏོག་རུ་སྦྱོར་རོ། ཀ་གྲོག་མེ་ཨ་ལ་དང་། དེ་ལ་རྣམ་དབྱེ་དང་པོ་སྤྱི་ཚིག་གི་སོ་བཞི། ས་ར་བཏགས་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། མ་མ་ཀི་ན། ཡུར་མ་ཀི་ན། ད་བདག་ཉིད་ཟེར་གྱིན་ཚང་གི། དེ་ནས། མཉམ་པ་ལ་བ་ཏ་འོ་དེ་ནི་ཕན་ཚུན་མཉམ་པའམ་འདྲ་བའི་དོན་དང་འདྲ་བ་ཟེར་གོ་མི་འདྲ་བ་ཟེར་མི་ཉན་གི། གི་གི་མི་དགོས་གི། འདྲ་བའི་དོན་ལ་རྐྱེན་ནི་བད་འགྱུར་ཏེ་ཟེར་ན་དེ་གི་ཟླ་བའི་སྐད་དོད་ཙནྡྲ་ཞེས་པའི་ལྟ་བུ་བཞིན། དེ་ལ་རྣམ་དབྱེ་གསུམ་པའི་སྤྱི་ཚིག་གི་ཏྲ་བྱ། ཏྲ་ཨ་ན་འོ་ཞེས་ཨ་ཨ་ན་རུ་བསྒྱུར། ས་ལ་རི་མ་ནི་མ་འདིར་ཕྲེང་ཤོག་ཅེ་རི་གྲོག་གི་ཨ་ཏྲ། ཨ་ཨ་ལ་ཨེ་འོ་ཞེས་ཨ་དང་ཨུ་འདུས་པའི་ཨེ་ཡིན་ཏེ། དབྱངས་ཀྱི་སྨན་པ་ཕུ་རུ་དང་ཏོག་རུ་སྦྱོར་ཞེས། འདི་ཏྲ་དང་ན་གྲོག་མེ་ཨེ་ལ་དང་། ཐ་ར་རི་ལས་མཐའ་མ་ཡིན་པའི་ནི་སྣའོ་ཞེས་སྣ་ཡིག་སྣ་ཡིག་ཏུ་བསྒྱུར། ནི་མཚུངས་པའི་སྐད་དོད་ས་འབྲི་ཤ་ཞེས་པའི་ཚིག་གྲོགས་ཤིག་དེ་ཞིག་གི་དེ་ནི་གང་ན་ཡང་། ཤ་འདི་ཤ་དེ་ལ་རྣམ་དབྱེ་དང་པོ་སྤྱི་ཚིག་གི་སུ་བཞི། དེ་གི་ཨ་ལི་ཨ་མོ་ཞེས་པའི་ས་ཨམ་ཏུ་བཞི། ཨམ་ཅི་དག་ཨ་འོ་ཞེས་ཨ་བཞི། མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོ་བཞི། ཡང་གདོང་གི་སྐད་དོད་མི་ཁ་ཞེས་པའི་རྟགས། དེ་ལ་རྣམ་དབྱེ་དང་པོ་སྤྱི་ཚིག་གི་སུ་བཞི། ཨམ་ཅི་དག་ཨ་འོ་ཞེས་ཨ་བཞི། མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོ་བཞི། དེ་ནས་བཙལ་འབྲས་སྣ་ས་འབྲི་ཤིང་མི་ཁང་། ད་བཙལ་འབྲས་གི་ཡང་འདིའི་འབྲིང་ངེ་ཆ་ཚེ་དེ་ནི་ཟླ་བ་དང་མཚུངས་པའི་གདོང་། ཞེས་པའི་དོན་ལ་བསྡུ་བ་དང་རྐྱེན་དག་ལའོ་ཞེས་རྣམ་དབྱེ་རྗེས་འབྲེལ་དང་བཅས་པ་གསུངས། ད་ཙན་དན་མི་ཁ་ཉིས་ཀ་ཞུ་བ་ལྷག་པ་དེ། དེ་བས་ས་ཀི་ན་དེ་ནི། ཡང་དག་འདི་མཉན་པ་ལ་བ་ཏའོ་ཞེས་ད་འདིའི་བར་སྐྱེ་ན་འདི་བྱུང་གོ། མཉན་པ་ལ་བ་ཏའོ་ཞེས་ལ་ཏ་བྱ། བ་ཏ་བྱིན་ཚིག་གི་དེ་ནི། མཉན་པ་ལ་མཉན་པ་ཡང་ནོ་ཞེས་ཏ་ཡིག་མ་ཡིག་ན་ཡིག་ཏུ་བསྒྱུར། འོ་དོ་ཀོ། ཡང་ཅིག་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ན་གྲོགས་མེད་མ་ཐོག་ཏུ་དྲངས། དེ་ཡི་ཟེར་གི་དེ་ནི། ད་རྟགས་ཀྱི་དོན་ལ་དང་པོ་ཞེས་རྣམ་དབྱེ་དང་པོ་ཆི་ཟིག་གི་སུ་ཟེར། དེ་ནི་ཨ་ལས་ཨ་མོ་ཞེས་ས་ཨམ་ཏུ་བསྒྱུར། ཨམ་ཞེས་དག་ཨའོ་ཞེས་ཨ་ཕྱིས། མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོ་བསྒྱུར། ཙན་དྲ་དབེན་མི་ཁང་། ཟླ་བ་དང་འདྲ་བའི་གདོང་། འོ་ཡ། ད་ཟླ་བའི་སྐད་དོད་མ་རེད་གོ། བུམ་པའི་སྐད་དོད་ག་ཏྲ་ཞེས་པའི་སའོ་ཞེས། དེ་ལས་རྣམ་དབྱེ་གསུམ་པའི་ཆི་ཟིག་གི་ཏྲ་བྱ། ཏྲ་ཨ་ནའོ་ཞེས་པའི་ཏྲ་ཨ་ན་རོ་བསྒྱུར། དེ་ནས་ཀ་ལ་རིམ་པ་ལས་མ་འདིར་ཁྲར་ཆོ་ཞེས་ཏྲའི་གྲོགས་པོ་ཨ་ཏྲ། དེ་ནས་ཨ་ཨུ་ལ་ཨེ་འོ་ཞེས་ཨ་དང་ཨུ་འདུས་ཨེ་ཡིག་ཏུ། ཡང་ཅིག་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ཏྲ་གྲོགས་མེད་ཨེ་ལ་ཏྲ། དེ་ནས་མཚུངས་པའི་སྐད་དོད་ས་འབྲི་ཤ་ཞེས་པའི་ཚིག་གྲོགས་བྱ། དེ་གི་དེ་མ་ནང་ག་རེ་ས་སྟོད་པའི་སྐད་དོད་ཨིནྡ་ར་ཞེས་པའི་ཡང་ཚིག་གྲོགས་བྱ། ད་ནི་ཀ་རྣམ་དབྱེ་དང་པོ་ཆི་ཟིག་གི་སུ་རེད་བྱ། ཨ་ལས་ཨ་མོ་ཞེས་ས་ཨམ་ཏུ་བསྒྱུར། ཨམ་ཞེས་དག་ཨའོ་ཞེས་ཨ་ཕྱིས། མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོ་བསྒྱུར། གཉིས་ཀ་ཏུ་བསྒྱུར་བཞག་ཟེར་གི་དེ་ནི། ཆི་ཟིག་ཡིན་ད་གི་གོ། མཐར་སུ་ཨམ་ཏུ་བསྒྱུར། འདི་ཆི་ཟིག་རེད། ག་ཏྲའི་ན་ས་འབྲི་ཤིང་ཨིནྡ་རམ། བུམ་པ་དང་འདྲ་བའི་ལྟོ་བ། ད་གི་བསྡུ་བ་དང་རྐྱེན་དག་ལའོ་ཞེས་རྣམ་དབྱེ་རྗེས་འབྲེལ་དང་བཅས་པ་བྱས། ད་ག་ཏྲ་ཨིནྡ་ར་གཉིས་ཀ་ལྷག་གི་དེར། དེ་ནི། ད་མཉན་པ་ལ་བ་ཏའོ་ཞེས་རྐྱེན་བ་ཏ་བྱ། བ་ཏ་བྱིན་ཚིག་གི་ནི་ད་བ་ཏ་བྱིན་ཚིག་གི། ད་གྲོགས་མེད་འདྲེ་དེ་གི། ཙ་པའི་ཨ་བ་ལ་ཛ་བའོ་ཞེས་ཏ་ཡིག་ཛ་ཡིག་ཏུ་བསྒྱུར། ཡང་ཅིག་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ཛ་གྲོགས་མེད་ཨུ་ལ་དྲངས། དེ་ལ་རྣམ་དབྱེ་དང་པོ་ཆི་ཟིག་གི་སུ་བསྒྱུར། ཨ་ལས་ཨ་མོ་ཞེས་པའི་སུ་ཨམ་ཏུ་བསྒྱུར། ཨམ་ཞེས་དག་ཨའོ་ཞེས་ཨ་ཕྱིས། མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོ་བསྒྱུར། ག་ཏྲ་བ་དུ་ཛ་རམ། བུམ་པ་དང་འདྲ་བའི་ལྟོ་བ། དེ་གི་དངོས་པོ་ལ་ཏ་ཏོ་ཡན་འོ་ཞེས་པའི་དངོས་པོ་དང་མཚན་ཉིད་བརྗོད་པའི་དོན་ལ། རྐྱེན་ཏ་དང་ཏོ་དང་ཡན་རྣམས་འགྱུར་ལ་ཟེར་ནས་རྐྱེན་དེ་གསུམ་ལ་ཡང་ཟེར། ད་འདི་དངོས་པོའི་རྐྱེན་ཏ་བྱིན་ཚིག་གི་ནི་ཟེར། ད་རྐྱེན་ཅན་གྱི་མཐའ་ཅན་ན། རྟགས་དེ་དེའི་མོ་རྟགས་སུ་སྒྲུབ་ནི་ད་བུད་མེད་ལ་ཨ་ལ་ཨ་བྱིན་གོ་གི་དེར། དེ་གི་ཡན་འདྲ་ཟིག་བྱིན་རྒྱུ་ཡིན་ན་འདི་ཏོ་ར་ད་བ་ཟུར་ཅན་པོ་ར་ཡན་གཉིས་ཀ་བྱིན་རྒྱུ་ཡིན་ན་མ་ནིང་གི་རྟགས་ལྟར་གི་སྒྲུབ། མ་ནིང་ད་སུ་བྱིན་ན་ཨ་ལས་ཨམ་ཡིན་ནི་སྒྲུབ་གོ་གི་དེར། དེ་ནས་ག་རེ་ར་གི་ནི། བྲམ་ཟེའི་སྐད་དུ་པྲ་ཧ་མ་ཎ་ཞེས་པའི་སྟོད། པྲ་ཧ་མ་ཎ་བཞག་ཚིག་གི། དེ་གི། དེ་ལ་རྣམ་དབྱེ་དྲུག་པའི་ཆི་ཟིག་གི་ངའི་བྱ། ངའི་ས་ཡ་བ་ཅིག་ངའི་ས་ཡ་རུ་བྱ། ད་དེ་ཉིད་ཀྱི་སྐད་དུ་ད་སྦ་བ་ཞེས་པའི་ཚིག་གྲོགས་བྱ། སྦ་བ་བཞིན་ཚིག་གི་ནི་དེ་ནི། པྲ་ཧ་མ་ཎ་སའི་སྦ་བ། དེ་གི། ད་བྲམ་ཟེའི་མཚན་ཉིད་ཟེར་གྱིན་ས། དེ་གི། མཚན་ཉིད་དམ་བྲམ་ཟེ་ཉིད། དེ་གི་བསྡུ་བ་དང་རྐྱེན་དག་ལ་བྱས་རྣམ་དབྱེ་རྗེས་འབྲེལ་དང་བཅས་པ་བྱས། དེ་གི་དངོས་པོ་ལ་ད་ལྟོ་ཡན་ནོ་རྗེས་རྐྱེན་ད་བྱས། དེ་གི་ད་འདི་དེའི་མོ་རྟགས་ལྟར་གི་སྒྲུབ་དགོས། བུད་མེད་ལ་ཨ་ལ་ཨ་བོ་བྱས་ཨ་བོ་བྱས། ད་རྗེས་འབྲེལ་རིམ་པས་བྱས། སྒྲ་ཡི་གེ་འདུས་པ་ལ་ངོ་བྱས་ཨ་དང་ཨ་འདུས་པའི་ཨ་རུ་ངོ་བྱས། དེ་ལ་རྣམ་དབྱེ་དང་པོ་ཅི་ཚིག་གི་སོ་བྱས། ཨ་བླའི་སོ་ཞེས་པའི་སོ་འཇུག་ཏ་ཧ་མ་ར་ན་ཏ། དེ་བས་ས་ཀི་ན། ན་ཏ། ཁོང་ན་ཡ་ཀོ་གོ་ཀ་རེ། བྲམ་ཟེ་ཉིད་དམ་བྲམ་ཟེའི་མཚན་ཉིད་རེ། དེ་གི་ཡང་འདིའི་བྲམ་ཟེའི་སྐད་དོད་ཏྲ་ཧ་མ་ར་ན་ཞེས་པའི་སྟོབས། དེ་གི་དངོས་པོ་ལ་ད་ལྟོ་ཡན་ནོ་ཞེས་རྐྱེན་ད་བྱས། དོ་བ་ཟི་ཅན་པོ་ཞིན་ཚིག་གི། དེ་ལ་རྣམ་དབྱེ་དང་པོ་ཅི་ཚིག་གི་སོ་བྱས། ཨ་ལས་ཨམ་འོ་ཞེས་པའི་སོ་ཨམ་ཏོ་བྱས། ཨམ་ཞེས་དག་གི་ཨ་འོ་ཞེས་ཨ་བྱས། མ་ནི་རྗེས་སུ་ང་རོ་བྱས། མ་ཡིག་རྗེས་སུ་ང་རོ་བྱས། ཏྲ་ཧ་མ་ར་ན་ཏོམ། འདིའི་མགོ་ཀི་གི་བཞག་དག་གི་ད་ཐིག་ལེ་ཡི་སྒོ་གི་དོན། བྲམ་ཟེ་ཉིད་དམ་བྲམ་ཟེའི་མཚན་ཉིད། ཡང་བྲམ་ཟེའི་སྐད་དོད་ཏྲ་ཧ་མ་ར་ན་ཞེས་པའི་སྟོབས། དངོས་པོ་ལ་ད་ལྟོ་ཡན་ནོ་ཞེས་རྐྱེན་ཡན་བྱས། ཡན་བྱས་ན་རྗེས་འབྲེལ་ཡིན་པས་བྱས། དེ་གི་དང་། ཡན་ཟེར་ན་རྗེས་འབྲེལ་ཡིན་པས་བྱས། དེ་གི་དང་། ཨ་ཏི་ཀ་ཡོ་རྗེས་གཏོང་དེ་ཨ་ཡོ། ཡང་ཅི་མ་འབའ་ཕ་རོ་དེ་ཡང་དོག་པར་འགྲོ་ཟེར་ན་གྲོགས་མེད་ཡ་ཐོག་ཏོ་དང་། དེ་ལ་རྣམ་དབྱེ་དང་པོ་ཅི་ཚིག་གི་སོ་བྱས། ཨ་ནི་ཨམ་འོ་ཞེས་ས་ཨམ་ཏོ་བྱས། ཨམ་ཞེས་དག་ག་ཨ་འོ་ཞེས་ཨ་བྱས། མ་ནི་རྗེས་སུ་ང་རོ་བྱས། མ་ཡིག་རྗེས་སུ་ང་རོ་བྱས། ཏྲ་ཧ་མ་ར་ན་ཡམ། དེ་གི་བྲམ་ཟེ་ཉིད་དམ་བྲམ་ཟེའི་མཚན་ཉིད་དེ། དེ་གི་ཨ་ཨ་ཏི་ཀ་ནི་ཨ་བྱས་ནས་མཚམས་སྦྱར་བ་འོ་ཟེར། དེ་གི་བསྙེན་པར་རྫོགས་པའི་དོན་ལ་བརྟན་གྱུར་ཞིང་། རྟགས་དེ་ལ་ཡང་ཡོན་ཏན་ཐོབ་པར་བྱ་སྟེ་ཟེར། དེ་གི་ད་གསུམ་གྱི་སྐད་དོད་ཀྲི་ཞེས་པའི་སྟོབས་བྱས། ཀྲི་བཞག་ཚིག་གི་དེ་ལ་རྣམ་དབྱེ་དྲུག་པའི་མིང་ཚིག་གི་ཨམ་བྱས། ཨམ་ལ་ནི་ཏྲ་འོ་ཞེས་ནི་ཏྲ་ཨ་ག་མ་བྱས། ཏྲ་ནི་དང་བརྗོད་དོན་ཡིན་པས་བྱས། ཡང་ཅི་མ་འབའ་ཕ་རོ་དེ་ཡང་དོག་པར་སྦྱོར་ཞེས་ན་གྲོགས་མེད་ཨ་ལ་དྲང་། ཀྲི་ཨ་ཡང་ངོ་ཞེས་ཨོ་ཨ་ཡང་ཏོ་བརྗོད། ང་རྗེས་འབྲེལ་ཡིན་པས་བྱས། ཡང་ཅི་མ་འབའ་ཕ་རོ་དེ་ཡང་དོག་པར་སྦྱོར་ཞེས་ར་དང་ཏ་གྲོགས་མེད་ཨ་ལ་དྲང་། ནམ་ལ་འོ་ཞེས་ངོ་མ་རུང་བ་བྱས། དེ་ཁ་ར་ལས་མཐའ་མ་ཡིན་པས་ནི་སྣ་འོ་ཞེས་སྣ་ཡིག་སྣ་ཡིག་ཏོ་བྱས། མ་ནི་རྗེས་སུ་ང་རོ་བྱས། མ་ཡིག་རྗེས་སུ་ང་རོ་བྱས། ཏྲ་ཡ་རྣམ་གསུམ། ད་གསུམ་རྣམ་ཅི་ཟེར་གྱི་ནི་དེ་རེད་མིན་ན་ར་དེ་ནི། རྡོ་ཀོ་ར་གི་ནི། ཡང་དེ་གི། ཉེར་བསྒྱུར་སམ་ཨང་སྔོན་མའི་སྲིད་ཉམས་འཕྲོག་པ་ལའོ་ཞེས་བྱུང་། དེ་གི། དེ་ཟིག་ཡ་གི་བོ་ད་དངོས་པོ་ལ་དགའ་ཉ་འོ་ཞེས་རྐྱེན་དགའ་ཉ་བྱས། ཉ་འཕེལ་དོན་ཡིན་པས་བྱས། ཀ་ལར་མ་ནི་མ་འདི་ཁྲར་ཅོག་ཅེས་གིས་དཀྲོག་པ་ཨ་ཁྲ། དགའ་ཡང་དོན་ཡིན་པས་བྱས། དེ་ནས་ཡང་དང་པོ་ཉིད་ནས་འགྲོ་བ་ལ་འཕེལ་བ་ཞིག་རབ་འཕེལ་བ་ཨར་ཏུ་བརྗོད། དབྱངས་ཀྱིས་དམན་པ་ཕ་རོལ་དང་དག་པར་རྫོགས་བྱེད་ར་སྲོག་མེད་ཨ་ལ་དྲང་། སྲོག་མེད་ཨ་ལ་དྲང་། དེ་བས་ས་ཀ་དེ་ནི། དབྱངས་ལ་མའོ་ཞེས་རྗེས་སུ་ང་རོ་མ་ཡིག་ཏུ་བརྗོད། དེ་བས་ས་ཀ་དེ་ནི་དེ་ལ་རྣམ་དབྱེ་དང་པོ་ཆི་ཟིག་གི་སུ་བརྗོད། ས་ར་བཏགས་རྣམ་ཅ་ཏོ་རྗེས་ས་རྣམ་ཅ་ཏུ་བརྗོད། ཏྲ་ཡ་རྣམ་ས་མ་ཧ་ར། དེ་གི། གསུམ་ཚོགས་པ། དེ་གི་བསྡུ་བ་དང་རྐྱེན་དག་ལའོ་ཞེས་རྣམ་དབྱེ་རྗེས་འབྲེལ་དང་བཅས་པ་ཞེས། ད་ཞེས་པ་སྤྲུལ་ལྷག་པ། དེ་ནས་གཉིས་པོ་ལ་ད་ཏོ་ཡན་འོ་ཞེས་པའི། གང་བྱ་ར་གོ་རྐྱེན་ཏ་བཞིན། འདི་གི་ཡོན་ཏན་ནོ་ཞེས་ཏྲི་ཨོ་ཨེ་རོ་བཞིན། ཨ་མི་ལ་ཨ་ལ་ཨ་བོ་ཞེས་ཨ་བྱ། དེ་ནི་འདྲ་རང་ཡིན་ཞག་ཟེར་གི། དེ་ནི་དེ་ལ་རྣམ་དབྱེ་དང་པོ་ཅི་ཟེར་གི་སུ་བཞིན། ཨབ་ལི་སོ་ཞེས་སུ་འཇུག་ཏྲེ་ཏ། གསུམ་ཚོགས་པ། དེ་བཞིན་དུ། ཡང་ཛ་ན་སྐྱེས་བུའི་སྐད་དུ་ཛ་ན་ཞེས་པའི་རྟགས་བཞིན། ད་གི་དེ་ལ་དྲུག་པའི་མིང་ཚིག་གི་ཨམ་ཞེས། ཨམ་ལ་ནི་ཏྲའོ་ཞེས་ནི་ཏྲ་ཨང་ག་མ་ཞེས། ཏྲ་ནི་དང་འགྱོ་ཏོ་ཡིན་པའི་ཕྱིར། རྣམ་ལའོ་ཞེས་སྔོན་མ་རུང་བར་བརྗོད། དབྱངས་ཀྱིས་དམན་པ་ཕ་རོལ་དང་དག་པར་སྦྱོར་ཞེས་ན་སྲོག་མེད་ཨ་ལ་དྲང་། མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོ་བརྗོད། དེ་གི་དེའི་ཚོགས་པའི་སྐད་དུ་ས་མ་ཧ་ར་ཞེས་པའི་ཚིག་གྲོགས་བཞིན། ད་ལྟ་སྔོན་ནས་སྒྲུབ་ཀྱི་འདུག་རྒྱུ། དེ་བས་བདག་གི་དེ་གི། དེ་ལ་རྣམ་དབྱེ་དང་པོ་ཅི་ཚིག་ཨོ། སུ་བཞི། ཨ་ལི་ཨ་མོ་ཞེས་པའི་ས་ཨམ་ཏུ་བཞི། ཨམ་ཞེས་དག་ཨའོ་ཞེས་ཨ་ཞེས། མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོ་ཞེས། དེ་གི་ཛ་ན་རྣམ་ས་མ་ཧ་རམ། དེ་གི་ཆི་ཟིག་གོ་འདི། གཉིས་ཡང་ག་ཛ་ན་རྣམ་ས་མ་ཧ་རམ་སྦྱར་བའི་ཛ་ན་མམ། ཛ་ན་རྣམ་ས་མ་ཧ་རམ་ཟེར་ན་ད་གཉིས་ཡང་ག་གཅིག་པོ་མི་དགོས་གི་དོན། ད་སྐྱེ་བོ་ཚོགས་པ་འམ་འདུས་པ། དེ་གི་བསྡུ་བ་དང་རྐྱེན་དག་ལའོ་ཞེས་རྣམ་དབྱེ་རྗེས་འབྲེལ་དང་བཅས་པ་ཞེས། དེ་ཕྱིར་ཛ་ན་ལྷག་གི་དངོས་པོ་ལ་ད་ཏོ་ཡན་ནོ་ཞེས་རྐྱེན་ཏ་ཞེས། བུད་མེད་ལ་ཨ་ལ་ཨ་བོ་ཞེས་ཨ་ཞེས། ཨ་སུ་བཞི་ན་ཨབ་ལི་སོ་འཇུག་འཇོག་གི་ཛ་ན་ཏ། སྐྱེ་བོ་ཚོགས་པའམ་འདུས་པ། ལས་ཀྱི་དོན་ལའང་ཡན་འཇུག་པར་བཤད་དེ་ཟེར་ན་དང་། འདི་གོ་ཡར་ནང་ད་བྲམ་ཟེའི་སྐད་དུ་པྲ་ཧ་མ་སྣ་བཞག་ངས་ས་ཡ་རེ་བཞག་ལས་ཀྱི་སྐད་དུ་ཀརྨ་བཞག་ནས་པྲ་ཧ་མ་སྣ་སའི་ཀརྨ་ཟེར། བྲམ་ཟེའི་ལས་ཟེར་རྒྱུ་ད་དེ་བསྡུ་བ་དང་རྐྱེན་དག་ལའོ་ཞེས་གང་ཞུ་བ། པྲ་ཧ་མ་སྣ་ལྷག་པ། པྲ་ཧ་མ་སྣ་ལྷག་པ་དེ་ནི། འདི་ནི་ལས་ཀྱི་དོན་ལ་ཡན་འཇུག་པར་བཤད་དེ་ཞེས་རྐྱེན་ཡན་ཞུ། སྣ་རྗེས་འབྲེལ་ཡིན་པའི་ཕྱིར། ད་གི་ཨ་ཨ་དག་ཡོ་ཞེས་སྣའི་གྲོགས་ཨ་ཡོ། དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་སྣ་གྲོགས་མེད་ཡ་དག་ཏུ་དྲང་། དེ་ལ་རྣམ་དབྱེ་དང་པོ་ཅི་ཚིག་གི་སུ་བཞི། ད་ཡན་མཐའ་ཅན་འདི་དེའི་མ་ནང་ལྟར་གྱི་སྒྲུབ་དགོས་གི། ཨ་ལི་ཨ་མོ་ཞེས་ས་ཨམ་ཏུ་བཞི། ཨམ་ཞེས་དག་ཨའོ་ཞེས་ཨ་ཞེས། མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོ་ཞེས། པྲ་ཧ་མ་སྣ་ཡམ། བྲམ་ཟེའི་ལས། དེ་བས་ས་ཀ་དེ་ནི་འདི་ཆི་ཟིག་ཡི་དྭགས་ཀྱི་བོ་ག་རེ་ནི། ད་འདི་ཡང་རྒྱལ་བའི་སྐད་དུ་རིན་ཆེན་ཞེས་པའི་རྟགས། དེ་ལ་རྣམ་དབྱེ་ག་རེ་ནི། ཆེན་ལྟ་བུ། རྣམ་དབྱེ་དྲུག་པའི་སྤྱི་ཚིག་གི་ངེས་ཞུ། དེ་ལ་རིམ་པ་ལས་མ་འདིར་ཁྲར་ཐོ་ཞེས་ངེས་གྲོགས་ཨ་ཁྲ། ཉག་ཡང་ཏོ་ཡིན་པའི་ཕྱིར། དེ་གི་ཤེས་ལ་སོགས་པ་ཡང་ལ་མ་བ་ཡང་དག་པར་སྦྱོར་བ་མ་ཡིན་པའི་ཨ་དག་ཡོད་ཅེས་འཛིན་གྲོགས་ཀྱི་ཨ་ཡོད། ད་ལྟའི་ཤ་ཚ་རྣམས་ལ་ཤ་གཙོ་བྱས། ན་ཡིག་ཉ་ཡིག་དག་གི། ཡང་ཅི་སྨན་པ་ཕ་རོལ་དང་དག་པར་སྦྱོར་ཉ་དང་མཛའ་གྲོགས་མེད་ཨ་ལ་དྲང་། ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ། ཡང་འདིའི་སྐད་དུ་ཨུ་དུམ་ཞེས་པའི་ལྟ་བུ་བཞག་དེ་བཞག་དེ་ལ་རྣམ་དབྱེ་དང་པོ་ཆོས་ཚིག་གི་སུ་བཞག་སུ་བཞིན་ཚིག་གི་དེ་གི་མ་ནང་ནས་སམ་དང་འཇུག་གོ་ཞེས་སུ་འཇུག་དེ་གི་འདི་མ་བོ་མ་ནི་རྗེས་སུ་ང་རོ་ཞེས་མ་ཡི་རྗེས་སུ་ང་རོ་ཞེས། ཨུ་དུམ་འདིར། ཡང་ལུས་ཀྱི་སྐད་དུ་སྐར་མ་ཞེས་པའི་ཚིག་གྲོགས་བཞིན། ཡང་དེ་ལ་རྣམ་དབྱེ་དང་པོ་ཆོས་ཚིག་གི་སུ་བཞིན། ཨ་ལས་ཨམ་འོ་ཞེས་པའི་ས་ཨམ་དུ་བཞག་ཨམ་ཞེས་དག་གི་ཨ་འོ་ཞེས་ཨ་ཞེས། མ་ནི་རྗེས་སུ་ང་རོ་ཞེས་མ་ཡི་རྗེས་སུ་ང་རོ་ཞེས། དེ་གི་ར་འཇའ་ཨུ་དུམ་སྐར་མམ། རྒྱ་རུ་ལུས་འདི། དེ་གི་བསྡུ་བ་དང་རྐྱེན་དག་ལའོ་ཞེས་རྣམ་དབྱེ་རྗེས་འབྲེལ་དང་བཅས་ཡ་ཞེས། ར་མཚམས་བཞག་ཚིག་གི་དོན་ནི། ལུས་ཀྱི་དོན་ལ་ཡན་འཇུག་པར་བྱེད་དེ་ཞེས་ཡན་ཞུ། སྣ་རྗེས་འབྲེལ་ཡིན་པའི་ཕྱིར། དེ་གི་འདི་ནི་ཡང་ན་འོ་ཞེས་པའི་འདིར་སི་ཨམ་དུ་བརྗོད་ནི་དེ་གི། ནི་ཡང་ན་འོ་ཞེས་པའི་གྲོགས་ཡོད། ཡང་ཅི་སྨན་པ་ཕ་རོལ་ཀྱང་དག་པར་སྦྱོར་ཞིང་མཛའ་གྲོགས་མེད་ཡ་ཐོག་ཏུ་དྲང་། དེ་ལ་རྣམ་དབྱེ་དང་པོ་ཆོས་ཚིག་གི་སུ་བཞག་ཨ་ལས་ཨམ་འོ་ཞེས་ས་ཨམ་དུ་བཞག་ཨམ་ཞེས་དག་གི་ཨ་འོ་ཞེས་ཨ་ཞེས། མ་ནི་རྗེས་སུ་ང་རོ་ཞེས་མ་ཡི་རྗེས་སུ་ང་རོ་ཞེས། ར་མཛའ་ཡམ། རྒྱལ་པོའི་ལུས་འདི། འདི་བ་གི་ན་རོ་ཆ་དོ་ག་ཡང་ན་དྲི་མ་ཡོད་ན་རྐྱེན་གྱིས་ཡ་ལ་དྲང་བའི་དོན། ཐ་མ་ནང་ཡང་གི་ཡ་ལྷག་དག་གི། དེ་ནས་ད་ནི་ཡང་ནོ་ཞིག་དྲི་མ་ཡི་དབྱངས་ཀྱིས་སྨན་པ་ཕ་རོལ་ཀྱང་དག་པར་སྦྱོར་ན་གྲོགས་མེད་ཡ་ཐོག་ཏུ་དྲང་། ཡང་དེ་ལ་རྣམ་དབྱེ་དང་པོ་ཆོས་ཚིག་གི་སུ་བཞག་ཨ་ལས་ཨམ་འོ་ཞེས་ས་ཨམ་དུ་བཞག་ཨམ་ཞེས་དག་གི་ཨ་འོ་ཞེས་ཨ་ཞེས། མ་ནི་རྗེས་སུ་ང་རོ་ཞེས་མ་ཡི་རྗེས་སུ་ང་རོ་ཞེས། དེ་གི་ར་མཛའ་ན་ཡམ། རྒྱལ་པོའི་ལུས་འདི། ཡང་ལོ་ཧོ་ཏ་ལ་སོགས་པ་ལ་ཨུ་མན་ཏེ་འབྲི་དོ་ཟེར་ནས་ལོ་ཧོ་ཏ་ལ་སོགས་པ་ལ་དངོས་པོ་དང་མཚན་ཉིད་ཀྱི་དོན་ལ་རྐྱེན་ཨུ་མན་འགྱུར་ཞིང་རྐྱེན་དེ་ལ་ཡང་འབྲི་ཅེས་བྱ་སྟེ་དགོས་པ་ནི་སྐྲག་ཡི་བའི་དོན་ཟེར་ནས་ད་ཨུ་མ་ན་ད་འདྲ་འགྲོ་བའི་མིང་གི་ཐ་སྙད་འདོགས་པ་དེར་ད་ཡིན་པ་སྐྲག་ཡི་དགོས། དམའ་རིགས་སྐད་དུ་ལོ་ཧོ་ཏ་ཞེས་པའི་ལྟ་བུ་ཞིག་ལོ་ཧོ་ཏ་བཞག་ཚིག་གི་དེ་ནི། དེ་ལ་རྣམ་དབྱེ་དྲུག་པའི་ཆོས་ཚིག་གི་ངེས་ཞེས། ངེས་ས་ཡ་འོ་ཞེས་ངེས་ས་ཡ་རུ། ད་གི་མཚན་ཉིད་ཀྱི་སྐད་དུ་སྦལ་པ་ཞེས་པའི་ཚིག་གྲོགས་ཞེས། དེ་ལ་རྣམ་དབྱེ་དང་པོ་ཆོས་ཚིག་གི་སུ་བཞག་ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བཞག་ལོ་ཧོ་ཏ་སེ་སྦལ་པ། དམའ་རིགས་མཚན་ཉིད་དམ་དམའ་རོ་ཉིད། དེ་གི་བསྡུ་བ་དང་རྐྱེན་དག་ལའོ་ཞེས་རྣམ་དབྱེ་རྗེས་འབྲེལ་དང་བཅས་པ་བྱས། དེ་ནས་ལོ་ཧོ་ཏ་ལ་སོགས་པ་ལ་ཨུ་མན་ཏེ་འབྲི་དོ་ཞེས་རྐྱེན་ཨུ་མན་བྱས། ཨུ་མན་བཞིན་ཚིག་གི་དེ་གི། ད་འདི་དགོས་གི་ད། ལོ་ཧོ་ཏ་ལ་སོགས་པ་ལ་ཨུ་མན་ཏེ་འབྲི་དོ་ཞེས་ད་འདྲ་འགྲོ་ཡི་མིང་ཅན་འདི། དེ་འདུ་ཡང་ནང་གི་འདི་སྐྲག་ཡི་དགོས་གི་སྐྲག་ཡི་ན་དེའི་གྲོགས་ཀྱི་ཨག་ཡི་རྒྱུ་མི་ཅང་མེད་ཀ་རེད་དེ་ནི། དེ་ཡང་འབྲི་དོ་འབྲི་ལ་གྲོ་ཞེས་རྟགས་མཐའི་གྲོ་ཞེས། ཡང་ཅི་སྨན་པ་ཕ་རོལ་ཀྱང་དག་པར་སྦྱོར་ཞེས་ད་གྲོགས་མེད་ཨུ་ལ་དྲང་། ཨ་ལ་དྲང་ཟེར་གི་ནི། དེ་དྲི་མ་ཡི་ཨུ་མན་དག་ཅུ་ཨུ་ཨ་དག་ཡོ་རྟགས་མཐའི་ཨུ་ཡི་གཞུང་། གྲོགས་ཟིག་ཨ་ན་མ་ན་རེ་ར་ད་དྲི་ཨུ་ཡི་དགོས་གི་དེ། དེ་ནི། དེ་ལ་རྣམ་དབྱེ་དང་པོ་ཆེ་ཚིག་གི་སུ་ཟེར། ནི་པ་དེའོ་ཞེས་སྔོན་མ་རུང་བ། ཨ་ས་བ་ལ་ས་ཡོ་ཞེས་སོ་ཡོ། དེ་མ་ཡིན་པ་ལ་མང་གི་ན་ཡོ་ཞེས་ན་ཡོ། དེ་ནི། ལོ་ཧོ་ཏོ་མ། མ་རོ་ཉིད། དེ་ནི། ཡང་འདི་རེད། ད་ཕྲ་མོའི་སྐད་དུ་ཨ་ནི་ཞེས་པའི་སྟོབས་ཀྱིས། དེ་ལ་རྣམ་དབྱེ་དྲུག་པའི་སྤྱི་ཚིག་གི་ངེས་བྱ། ཀ་ལོ་རིམ་པ་ལས་མ་འདིར་ཕྲ་ཤོ་ཞེས་ངེས་གྲོགས་པ་ཨ་ཐ། ང་ཁྱད་དོན་ཡིན་པའི་ཕྱིར། ང་འགྲོ་ལོ་ཞེས་དང་ཐ་ཨོ་རུ་བསྒྱུར། ང་ས་ངེས་དག་ཨ་འོ་ཞེས་ཨ་ཞེས། ས་ར་དག་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། དེ་ནས། དེ་བས་ཡང་འདིའི་མཚན་ཉིད་ཀྱི་སྐད་དུ་སྦ་བ་ཞེས་པའི་ཚིག་གྲོགས་བཞི། ན་མ་ལས་རའོ་ཞེས་རྣམ་བཅད་ར་ཡིན་ཏེ། ཡང་ཅི་མན་པ་ཧ་རོ་དེ་ཡང་དག་པར་བརྗོད་ཅེས་ར་གྲོགས་མེད་སྦ་ཐོག་ཏུ། དེ་གི་གང་ན་ཡང་གི་གོ་ག་རེ། དེ་ལ་རྣམ་དབྱེ་དང་པོ་སྤྱི་ཚིག་གི་སུ་བཞི། ས་ར་དག་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་བཞི། ཨ་ནོར་སྦ་བ། ཕྲ་མོ་ཉིད་དམ། ཕྲ་མོའི་མཚན་ཉིད་དམ་ཕྲ་མོ་ཉིད། དེ་གི་བསྡུ་བ་དང་རྐྱེན་དག་ལོ་ཞེས་རྣམ་དབྱེ་རྗེས་འབྲེལ་དང་བཅས་པ་ཞེས། རྗེས་འབྲེལ་དང་བཅས་པ་ཞེས་བཞག་ཟེར་གི་དེ་ནི། ལོ་ཏ་ལ་སོགས་པ་ལ་ཨུ་མིན་ཏེ་འདུད་དོ་ཟེར། ལོ་ཀོ་ར་འདི། རེ་ལོ་ཏ་ལ་སོགས་པ་ལ་ཨུ་མིན་ཏེ་འདུད་དོ་ཞེས་རྐྱེན་ཨུ་མིན་ཞུ། དེ་གི་ཨུ་མིན་ནི་ཞེས་ཟེར་གི་དེ་ཡང་འདུད་དོ་འདུད་ལ་དྲོ་ཞེས་དང་དེའི་དྲོ་ཞེས། ཡང་ཅི་མན་པ་ཕ་རོ་དང་དག་པར་སྦྱོར་ཞེས་སྣ་གྲོགས་མེད་ཨ་ལ་དང་། དེ་ནས་དེ་ལ་རྣམ་དབྱེ་དང་པོ་སྤྱི་ཚིག་གི་སུ་བཞི། དེ་གི་ནི་ཨེ་པ་དེའོ་ཞེས་སྔོན་མ་རུང་བར་བཞི། ཨ་ས་བ་ལ་སག་ཡོ་ཞེས་སག་ཡོ། དེ་མ་ཡིན་པ་ལ་མང་གི་ནག་ཡོ་ཞེས་ནག་ཡོ། དེ་ཡི་ས་གི་ནི་ལེ། རྡོ་ཀོ་འདྲ་གི་ནི་འདི་ཆི་ཟིག་ཡི་ཞབས་ཐག་གོ། ཨ་ནི་ལོ་དང་སི་ཨུ་མན་གྱི་འདྲི་ལ་གྲུབ། སུབ་ཞི་ན་ཛི་ནི་ཨེ་པ་དེ་རུང་བ་ཧ་ས་བ་སོགས་འདི་མ་ཡིན་པའི་ནག་ཡོ། ཨ་ནི་མ། དེ་འདི་ཐམ་ཡར་ནང་ནས་སྣ་ཕྱིར་ལོག་ཡིན་ད་མིན་ན་ར་ད་གི། ད་ལྟ་ནི་སྣ་ན་ཡི་ག་ལོག་ད་གི། དེ་ད་གི་ཨ་ནི་མ། ཕྲ་མོ་ཉིད་དམ་ཕྲ་མོའི་མཚན་ཉིད། འདི་ཕྱི་མ་འོ་དེ་འདི་ཡིན་རྒྱུ་རེད། འདི་ཨ་ནི་ཅན་པོ་ན་ཅན་པོ་འདི་ཡིག་ནོར་ཡིན་རྒྱུ་རེད་གོ། མི་འདི་ད་ས་འོ་མི་ཤེས་གི་དྲག། དེ་ཡི་ས་གི་ན་དེ་ནི་རི་ར་ཨུ་མན་ལ་འོ་དེ་ནི་རྐྱེན་ཨུ་མན་ཕ་རོལ་ལ་རྟགས་ཀྱི་དང་པོའི་རི་ཡིག་ནི་ར་སྲོག་ལྡན་དུ་འགྱུར་ཏེ་ཟེར། རྒྱ་ཆེ་བའི་སྐད་དུ་བྲི་ཐི་ཞེས་པའི་ལྟ་བ་བཞིན། བྲི་ཐི་བཞག་ཟེར་གི་ནི། དེ་ལ་རྣམ་དབྱེ་དྲུག་པའི་སྤྱི་ཚིག་གི་ངེས་ཤེས། ཀ་ལ་རི་མ་ལི་མ་འདིར་ཁྲ་ཤོ་ཞེས་ངེས་གྲོགས་ཨ་ཁྲ། ང་ཁྱད་དོ་ཡིན་པའི་ཕྱིར། ང་འགྲོ་ལོ་ཞེས་རྟགས་མཐའ་ཨོ་རུ་བཞི། ང་ས་ངེས་དག་ཨ་འོ་ཞེས་ཨ་ཞེས། ས་ར་དག་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། དེ་གི། དེ་གི་ཆུ་ཟིག་རི་བོ་ཡང་མཚན་ཉིད་ཀྱི་སྐད་དུ། ད་སྦ་བ་ཞེས་པའི་ཚིག་གྲོགས་ཤིག། དེ་གི་ན་མི་ལས་ར་འོ་ཞེས་རྣམ་བཅད་ར་ཡིག་ཏུ་ཡང་ཅི་མན་པ་ཕ་རོལ་དང་ཐོག་སྦྱོར་གྱི་ར་སྲོག་མེད་སྦ་ཐོག་ཏུ་དང་། དེ་གི་ནི། དེ་གི་པྲ་འོ་དེ་ལ་རྣམ་དབྱེ་དང་པོ་སྤྱི་ཚིག་གི་སུ་བཞི། ས་ར་དག་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། བྲི་ཐོར་སྦ་བ། རྒྱ་ཆེ་བའི་མཚན་ཉིད་དམ་རྒྱ་ཆེ་བ་ཉིད། བསྡུ་བ་དང་རྐྱེན་དག་ལོ་ཞེས་རྣམ་དབྱེ་རྗེས་འབྲེལ་དང་བཅས་པ་ཞེས། ཞེས་པ་བྲི་ཐི་ལྷག་པ་དེ་ནི། ག་རེ། ལོ་ཧོ་ཏ་ལ་སོགས་པ་ལ་ཨུ་མན་ཏེ་འདྲི་རྡོ་རྗེའི་རྐྱེན་ཨུ་མན་ཞེས། མ་ཟད་དེ་ཡང་འབྲི་དོ་འབྲི་ལ་བྲིའོ་ཞེས་དང་དེ་བྲི་ཞེས། རི་ར་ཨུ་མན་ལའོ་ཞེས་པའི་རི་ཡིག་ར་སྲོག་ལྡན་དུ་བསྒྱུར། དེ་ནས་ཡང་ཀྱེ་མ་འབའ་ཕ་རོལ་དང་རྟོགས་པར་སྦྱོར་རོ་ཞེས། ཐ་སྲོག་ནི་ཨུ་ལ་དང་། དེ་ལ་རྣམ་དབྱེ་དང་པོ་ཅི་ཟིག་གི་སུ་བསྒྱུར། ལི་པ་དེའོ་ཞེས་སྔོན་མ་རུང་བ་བསྒྱུར། ཧ་ས་ཨུ་ལ་སག་ཡོ་ཞེས་སག་ཡོ། དེ་མ་ཡིན་པ་ལ་མང་གི་ནག་ཡོ་ཞེས་ནག་ཡོ། དེ་གི་པྲ་ཐི་མ། རྒྱ་ཆེ་བའི་མཚན་ཉིད་དམ་རྒྱ་ཆེ་བ་ཉིད། དེ་བཞིན་དུ་བསྟན་པའི་སྐད་དོད་ཏྲི་དྲ་ཞེས་པའི་སྟི་བསྒྱུར། ཏྲི་དྲ་བཞག་ཟེར་གི་དེ་ནི་གང་ན་ཡག་གི་ག་རེ། དེ་ལ་རྣམ་དབྱེ་དྲུག་པའི་ཅི་ཚིག་གི་ངའི་ཞེས། ངའི་ས་ཡའོ་ཞེས་ངའི་ས་ཡ་རུ་བསྒྱུར། ད་མཚན་ཉིད་ཀྱི་སྐད་དོད་སྦག་པ་ཞེས་པའི་ཚིག་གྲོགས་བསྒྱུར། དེ་ལ་རྣམ་དབྱེ་དང་པོ་ཅི་ཚིག་གི་སུ་བསྒྱུར། ས་ར་བཏགས་རྣམ་ཅ་ཏོ་ཞེས་ས་རྣམ་ཅ་ཏོ་བསྒྱུར། ཏྲི་དྲ་ཞེས་སྦག་པ། བསྟན་པའི་མཚན་ཉིད་དམ་བསྟན་པ་ཉིད། དེ་གི་བསྡུ་བ་དང་རྐྱེན་དང་ལའོ་ཞེས་རྣམ་དབྱེ་རྗེས་འབྲེལ་དང་བཅས་ཞེས། དེ་གི་ཆི་ཟིག་བཞག་ལྟ་གོ་ག་འདིའི་ལོ་ད་ལ་སོགས་པ་ལ་ཨུ་མན་ཏེ་འབྲི་རྡོ་རྗེའི་རྐྱེན་ཨུ་མན་ཞེས། ཨུ་མན་ཞེས་དེ་ཡང་འབྲི་དོ་འབྲི་ལ་བྲིའོ་ཞེས་དང་དེ་བྲི་ཞེས། ཡང་ཀྱེ་མ་འབའ་ཕ་རོལ་དང་རྟོགས་པར་སྦྱོར་ཞེས་སྒྲ་སྲོག་མེད་ཨུ་ལ་དང་། རི་ར་ཨུ་མན་ལའོ་ཞེས་པའི་འདི། རི་ར་སྲོག་ལྡན་དུ་བསྒྱུར། དེ་ལ་རྣམ་དབྱེ་དང་པོ་ཅི་ཚིག་གི་སུ་བསྒྱུར། ལི་པ་དེའོ་ཞེས་སྔོན་མ་རུང་བར་བསྒྱུར། ཧ་ས་ཨུ་ལ་སག་ཡོ་ཞེས་སག་ཡོ། དེ་མ་ཡིན་པ་ལ་མང་གི་ནག་ཡོ་ཞེས་ནག་ཡོ། དེ་གི་ཏྲ་དྲི་མ། བསྟན་པའི་མཚན་ཉིད་དམ་བསྟན་པ་ཉིད། འཇམ་པའི་སྐད་དོད་མུར་འདི་ཞེས་པའི་སྟི་བསྒྱུར། མུར་འདི་བཞག་ཟེར་གི་དེ་ལ་རྣམ་དབྱེ་དྲུག་པའི་ཅི་ཚིག་གི་ངའི་ཞེས། ཀ་ལ་ར་བ་ལི་མ་འདི་རུ་ཁྲར་ཤོ་ཞེས་ངའི་སྲོག་གི་ཨ་ཁྲ། ང་ཁྱད་དོན་ཡིན་པའི་ཞེས། ང་འགྲོ་བ་ལོ་ཞེས་རྟགས་མཐའ་ཨོ་རུ་བསྒྱུར། ང་སུ་ངའི་དག་ཨའོ་ཞེས་ཨ་ཞེས། ས་ར་བཏགས་རྣམ་ཅ་ཏོ་ཞེས་ས་རྣམ་ཅ་ཏོ་བསྒྱུར། དེ་གི་ཆི་ཟིག་བཞག་ག་གོ་ཡང་མཚན་ཉིད་ཀྱི་སྐད་དོད་སྦག་པ་ཞེས་པའི་ཚིག་གྲོགས་བསྒྱུར། དེ་ནས་ན་མི་ལི་རའོ་ཞེས་རྣམ་ཅ་ར་ཡིག་ཏུ། ཡང་ཀྱེ་མ་འབའ་ཕ་རོལ་དང་རྟོགས་པར་སྦྱོར་གྱི་ར་སྲོག་མེད་སྦ་ཏོག་ཏུ་དང་། དེ་ལ་རྣམ་དབྱེ་དང་པོ་ཅི་ཚིག་གི་སུ་བསྒྱུར། ས་ར་བཏགས་རྣམ་ཅ་ཏོ་ཞེས་ས་རྣམ་ཅ་ཏོ་བསྒྱུར། མུར་འདོར་སྦག་པ། འཇམ་པའི་མཚན་ཉིད་དམ་འཇམ་པ་ཉིད། དེ་གི་བསྡུ་བ་དང་རྐྱེན་དང་ལའོ་ཞེས་རྣམ་དབྱེ་རྗེས་འབྲེལ་དང་བཅས་པ་ཞེས། ཡང་མུར་འདི་ལྷག་ནི་འདིའི་བསྡུ་བ་ཅན་པོ་འདི། འདི་བསྡུས་པ་ཡིན་ན་ཅིག་ཟེར་ན་སྔོན་འཇུག་ག་བ་མེད་གི་རྗེས་འཇུག་ག་ས་ཟེར་བ་གི་དེ་མི་དགོས་གི་དེ། ཞེས་པ་མུར་འདི་ལྷག་གི་དེ་ནས་ལོ་ད་ལ་སོགས་པ་ལ་ཨུ་མན་ཏེ་འབྲི་རྡོ་རྗེའི་རྐྱེན་ཨུ་མན་ཞེས། དེ་གི་དེ་ཡང་འབྲི་དོ་འབྲི་ལ་བྲིའོ་ཞེས་དང་དེ་བྲི་ཞེས། ཡང་ཀྱེ་མ་འབའ་ཕ་རོལ་དང་རྟོགས་པར་སྦྱོར་གྱི་འདའ་སྲོག་མེད་ཨུ་ལ་དང་། རི་ར་ཨུ་མན་ལའོ་ཞེས་པའི་རི་ར་སྲོག་ལྡན་དུ་བསྒྱུར། དེ་ལ་རྣམ་དབྱེ་དང་པོ་ཅི་ཚིག་གི་སུ་བསྒྱུར། ལི་པ་དེའོ་ཞེས་སྔོན་མ་རུང་བར་བསྒྱུར། ཧ་ས་ཨུ་ལ་སག་ཡོ་ཞེས་སག་ཡོ། དེ་མ་ཡིན་པ་ལ་མང་གི་ནག་ཡོ་ཞེས་ནག་ཡོ། མར་འདི་མ། འཇམ་པའི་མཚན་ཉིད་དམ་འཇམ་པ་ཉིད། འདི་ནི་ད་ཡང་འདི་རེད་ད། རྒྱ་སྐད་ཀྱི་མདོ་ཡག་གི་ར་དེ་སི་ར་བོད་སྐད་དུ་བསྒྱུར་བཞག་ནོ་མེད་གི། བ་ཧ་ལེགས་ཡོད་ཤིང་བ་ཧི་ཡང་སྦུ་འོ་ཇག་གི་ར། དེ་འདི་མ་དཔེ་ཟིག་འབྲི་དགོས་རྒྱུ་རེད། ད་དེ་མི་ཟིག་འདི་བ་ཧ་ལས་དབྱི་ཞིང་བ་ཧི་ཡང་སྦོ། བ་ཧ་ལས་དབྱི་ཞིང་བ་ཧི་ཡང་སྦོ། འོ་དེར་དེ་མི་ཟིག་དེ་ཆ་སོང་ཟེར་ར་ག་ཅི་ད་བྲིས་ཚར་ད་ཚུར་ས་ཀ་འདི་པོ་ཁོམ་ད་གི། དེ་ནི་སྦུ་ཤེས་པར་འགྱུར་ཏེ་ཟེར་ནས། བ་ཧ་ལ་ངས་བྱིན་ང་འགྲོ་ལོ་ཟེར་སྟངས་ད་འོ། འོ་དེ་ནི་ད་འདི་མང་སྐད་དུ་བ་ཧ་ཞེས་པའི་སྟངས། དེ་ལ་རྣམ་དབྱེ་དྲུག་གི་ཅི་ཚིག་གི་ངས་བྱིན། དེ་ལ་རིམ་པ་ལས་མ་འདིར་ཁྲར་ཕྱོགས་ཀྱི་ངས་གྲོགས་ཨ་ཁྲ། ང་ཆ་དོན་ཡིན་པའི་ཕྱིར། དེ་ནི་ང་འགྲོ་ལོ་ཟེར་སྟངས་ད་འོ་རུ་གི། ལ་སི་ངས་དག་གི་ཨའོ་ཞེས་ཨ་ཞེས། ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། ད་གི་མཚན་ཉིད་ཀྱི་སྐད་དུ་སྦ་བ་ཞེས་པའི་ཚིག་གྲོགས་ཟེར། ད་སྦ་བ་རྣམ་བཅད་ཅན་པོ་རེད་ད། དེ་ནི་འདིའི་རྣམ་དབྱེ་སྒྲ་འོ་ཞེས་རྣམ་བཅད་ར་ཡིག་དོ་ཞེས། ཡང་ཅིག་སྨན་པ་ཕ་རོལ་དང་གྲོགས་པོར་བརྗོད་ཀྱི་སྒྲ་གྲོགས་མེད་སྦ་ཐོག་ཏུ་དྲངས། བ་ཧ་རོག་སྦ་བ། མང་བོའི་མཚན་ཉིད་དུ་མང་བོ་ཉིད། ད་གི་བསྡུ་བ་དང་རྐྱེན་དང་ལོ་ཞེས་རྣམ་དབྱེ་རྗེས་འབྲེལ་དང་བཅས་པ་ཞེས། དེ་ས་གི་དེ་ནི་ལོ་ད་ལ་སོགས་ལ་ཨུ་མན་དེ་འབྲི་རྡོ་རྗེ་རྐྱེན་ཨུ་མན་ཞེས། ད་གི་འདི་བ་ཧ་ལས་དབྱི་ཞིང་བ་ཧི་ཡང་སྦུ་འོ་ཟེར་ནས། བ་ཧ་ལས་དབྱི་ཞིང་ཨུ་མན་སོགས་ཕ་རོལ་ལ། བ་ཧ་ཡང་སྦུ་ཤེས་པར་འགྱུར་ཏེ་ཟེར་ནས། ད་ལྟའི་མ་ནང་གི་འདིར་དེ་ཨུ་མན་གི་ཨུ་ཡི་སྒོ་ནས་ལ་ཡིན་རྒྱུ་ཨུ་མན་བསམ་དོན། རེད་ད་བ་ཧ་ལས་དབྱི་ཞིང་དེ་ཨུ་མན་གི་ཨུ་འདི་དབྱི་འཇོག་གོ། ད་ཡི་ཞག་ཅིག་གི་བ་ཧ་དེ་སྦུ་ཡིག་ཅིག་ག་བསྒྱུར་འཇོག་གོ། བ་ཡིག་དབྱི་ཞིང་བ་ཧ་ཡང་། དེ་ནི། དེ་ལ་རྣམ་དབྱེ་དང་པོ་ཅི་ཚིག་གི་སུ་བཞི། གཉིས་པ་དེའོ་ཞེས་སྔོན་མ་རུང་བར་བྱ། ས་བ་ལ་སག་ཡོ་ཞེས་སག་ཡོ། འདི་མ་ཡིན་པ་ལ་མང་གི་ནག་ཡོ་ཞེས་ནག་ཡོ། སྦུ་མ། མང་བོའི་མཚན་ཉིད་དམ་མང་བོ་ཉིད། ད་གི་ཡོད་པའི་དོན་ལ་མ་བཏུབ་འོ་ཟེར་ན་འདི་མ་བཏུབ་རེད་ད། ད་ལ་བཏུབ་ཡིན་ན་ཅིག་ད། མང་ལ་ཡོད་པའི་དོན་ལ་རྐྱེན་མ་བཏུབ་འགྱུར་ཏེ་ཟེར་ན་བ་ལང་གི་སྐད་དུ་མགོ་ཞེས་པའི་ལྟ་བ། ད་གི་འདིའི་སྐད་དུ་ཨུ་འདམ་ཞེས་པའི་ཚིག་གྲོགས་ཞེས། འདམ་གཞན་ཚིག་གི་དེ་ལ་རྣམ་དབྱེ་དྲུག་གི་ཅི་ཚིག་གི་ངེས་ཤེས། དེ་གི་ངེས་ཤེས་ག་ལ་ར་མ་ལས་མ་འདས་ཁྲར་ཕྱོགས་ཀྱི་ངེས་གྲོགས་པོ་ཨ་ཁྲ། འོ་ད་དེ་ར་མི་དགོས་གི། ད་དེ་སོགས་ཀྱི་སུ་སོགས་ལ་ཏྲ་ཨའོ་ཞེས་ཏྲ་ཨ་རུ་གི། ཨ་རུ་བསྒྱུར་ཚིག་གི་ནི་དེ་ནི་འདི་མའོ་ཞེས་འདའ་ཡིག་མ་ཡིག་ཏུ། མ་ཡིག་ཏུ་བསྒྱུར་ངེས་ས་ཡའོ་ཞེས་ངེས་ས་ཡ་རུ་གི། ས་ཡ་རུ་གི། དེ་ནས་སར་བ་ལ་ཨའོ་ཞེས་ཨུ་མ་ཨ་ཡིག་ཏུ་གི། དེ་གི་ཨ་སེ་ཡི་དག་གི་དེ་ནི། ག་རེ་དེ་ནི་ཡོད་པའི་སྐད་དུ་ཨི་ཏི་ཞེས་པའི་ཚིག་གྲོགས་ཤིག། ད་ཨི་ཏི་རབ་ཀྱི་ར་ཆོ་ཚིག་གྲོགས་རེད་ད། དེ་བཞིན་ཚིག་དེ་ནི་ད་འདི་ཨུ་གཉིས་ཀ་འདྲ་རང་ཅིག་འདྲ་ཡི་གེ་འདྲ་ལ་རིང་བོ་ཅིག་ཨུ་དང་ཨུ་འདུས་པའི་ཨུ་རིང་བོར་བསྒྱུར། ཨུ་རིང་བོར་བསྒྱུར་ཚིག་གི་ནི། ད་འདི་འདྲ་རང་མ་ཡི་ཡ་སྤྱིར་བཞག་གི་དེ་ཡར་ནང་གི་དེ་ར་འདྲ་རང་ཡིན་ན་ཆོག་གི་རེད། འདྲ་རང་མ་ཡི་ཟེར། མགོ་ཨ་སེ་དེ་ཨི་ཏི་ཨུ་ཏི། འདིའི་བ་ལང་ཡོད་པ་འདི། དེ་མཚམས་སྦྱར་ཟིན་ན་ཅི་ག་སྐྱོན་མེད་རྒྱུ་ཅང་པོ་རེད་ར། དེའི་དུས་ད་བསྡུ་བ་དང་རྐྱེན་དག་ལ་བ་ཞེས་རྣམ་དབྱེ་རྗེས་འབྲེལ་དང་བཅས་པ་སྟེ། ཞེས་བཞག་དུས་དེ་ཤུ་ཡང་མགོ་ལོག་དེ་ནི་ཡོད་པའི་དོན་ལ་མ་བཏུབ་འོ་ཞེས་རྐྱེན་མ་བཏུབ་ཞེས། བཏུབ་ཅེས་པ་རྗེས་འབྲེལ་ཡིན་པའི་ཕྱིར། དེ་ནི་དེ་ཨུ་ནུམ་འདྲེན་པའི་དོན་ཡིན་པའི་ཕྱིར། དེ་ཡི་ས་ཀ་ནི་དེ་ལ་རྣམ་དབྱེ་དང་པོ་ཅི་ཚིག་གི་སུ། དེ་ལྟ་འདི། དེ་ཚིག་གི་དེ་ནི་ཨུ་རུ་རྟགས་ལས་ནུམ་འོ་ཞེས་ནུམ་ཨ་ག་མ་ས། མ་གནས་དོན་བརྗོད་དོན་ཡིན་པས། དེ་ཟེར་གི་ནི་དེ་ནི། འདི་ད་འདི་ཡང་ཨུ་ཏུ་ནུམ་ཏོ་འདྲ་ཨུབ་ཏོ་གཉིས་ཀ་རེད། དེ་ནས་ཁ་ཏྲ་ཨ་རི་ལི་སོ་ཞེས་མོར་ཅན་ཨུ་ཤི། ཨུ་ཤི་ཟེར་གི་ནི། དེ་ནས་དབྱངས་ཅན་སྨན་པ་ཕ་རོལ་ཏུ་ཐོག་རུ་སྦྱོར་གྱི་ཏ་དང་ན་གྲོགས་མེད་ཨུ་ལ་དང་། ཧ་ས་ཨུབ་ལ་སག་ཡོ་ཞེས་པའི་སག་ཡོ། དེ་ཡི་ཟེར་གི་ནི་དེ་གི་ཅི་ད་གི། འོ་རྡོ་ཀོ་ར་ཡང་དག་པར་སྦྱོར་བའི་མཐའ་ཡོ་ཞེས། རྡོ་ཀོ། འོ་དེ་རེད་ད། འོ་ད་ལྟ་མུར་ཅན་མ་བྱིན་ཟིག་ད་མར་ནང་སུབ་བྱིན་ཅིག་ད་དེ་ནས་ནུམ་བྱིན་ཅིག་ད་དེ་གི་ཧ་ས་ཨུབ་ལ་སག་ཡོ་ཞེས་སག་ཡོ་ཡང་དག་པར་སྦྱོར་བའི་མཐའ་ཡོ་ཞེས་པའི་རྟགས་ཡོ། མི་ཨེ་པ་དེའོ་ཞེས་སྔོན་མ་རུང་བར་གི། མགོ་སྨན། བ་ལང་ཡོད་པ། བ་ལང་ཡོད་ཅེས་པ་རྟེན་དང་བརྟེན་པའི་འབྲེལ་བའམ། གནས་གཞིའི་དོན་གཉིས་ཀ་ཚིག་སྦྱོར་འདིའི་སྐབས་ཐོབ་ཀྱི་དོན་ནོ། དེ་གི། ཡང་དཔལ་གྱི་སྐབས་སུ་ཤར་ཞེས་པའི་ལྟ་བ་བཞག་ཤར་བཞག་ཟེར་གི་ནི་དེ་ནི་ག་རེ་རེད། ཚིག་སྦྱོར་ནི་སྔར་བཞིན་བྱས་པས་ཟེར་ན་ད། འདི་ཡི་གོ་གོ། འདིའི་སྐད་དུ་ཨ་འདམ་ཞེས་པའི་ཚིག་གྲོགས་བཞི། འདམ་ཞེས་ནི་དེ་ལ་རྣམ་དབྱེ་དྲུག་པའི་ཆུ་ཚོད་ཀྱི་ངེས་ཤེས། འོ་ད་ངེས་ཤེས་འཇོག་ཟེར་གི། དེ་སོགས་རྗེས་སུ་སོགས་ལ་ཏྲ་ཨའོ་ཞེས་ཏྲ་ཨ་རུ་གི། འདི་མའོ་ཞེས་ད་ཡིག་མ་ཡིག་ཏོ་གི། ངའི་ས་ཡའོ་ཞེས་ངའི་ས་ཡ་རུ་གི། དེ་ནས་སར་བ་ལ་ཨའོ་ཞེས་ཨུ་མ་ཨ་ཡིག་ཏོ་གི། དེ་བས་ཟེར་གི་དེ་ནས་ག་རེ་ཆི་ཟེར་འདའ་གོ། དེ་ནས་ཡར་ནང་གི་རིགས་འགྲེ་ཡི་རྒྱུན་ཟེར་གི་ན་ད་འདི་མཚན་ཉིད་ཀྱི་སྐད་དོ། འདི་ག་རེ་ནས། ཚིག་སྦྱོར་སྔར་བཞིན་བྱས་པའི་ཨ་སེ་ཡང་ཨི་ཏི་ཨུ་ཏི་འཇོག་དགོས་གི། ཨི་ཏི་ཨུ་ཏི་བཞག་ཟིག་དེ་ནས་ཤིར་ཨ་སེ་ཨི་ཏི་ཨུ་ཏི། དེ་ཟིག་གི། དཔེར་ཡོད་པ་འདི་ཟེར་རྒྱུ་ཨེ་ནི། དེ་ནས། ཡང་ན་བུད་ཡོད་པ་ལ་ཟེར། ལ་བྲིས་ཏེ་དང་། འདུག་གོ་ར་དེ་གི། ད་འདི་ཡར་ནང་གི་ཚིག་སྦྱོར་གཅིག་ཡིན་ད་གི་དེ་ནི་ཡང་དེ་འདི་སྐད་དོ་སྒྲ་དེ་མི་འདི་མ་བཞག་ག་ད་ནི་དེ་གི་འདི་ཚིག་གྲོགས་འབུ་འདི་ཡོད་འདི་ཡོད་པ་ལའོ་ཞེས་པའི་བྱང་བཞི། དེ་བ་ཏ་མ་ན་ལ་ཏི། ཨ་མ་ནི་བ་འདི་སྐྱེས་བུ་དང་པོ་ཆུ་ཚོད་ཀྱི་དེ་བཞི། དེ་བཞིན་ཚིག་དེ་ནས་འདི་ད་བཞི་བོ་འདི་སོགས་ལ་ཡའོ་ཞེས་ཡ་བུ་ཀ་ར་ན། ཡང་ཅིག་སྨན་པ་ཕུ་རུ་དེ་ཡང་ཐོག་རུ་སྦྱོར་ཞེས་འདི་གྲོགས་མེད་ཡ་ཐོག་ཏུ་དང་། དེ་ནས་གང་གི་སྐད་དུ་ཡ་སེ་ཞེས་པའི་ཚིག་གྲོགས་བཞི། དེ་ཤིར་འབུ་འདི་དེ་ཡ་སེ། དེ་བས་སུ་ཀུན་ནི་གང་ལ་ཡོད་པའི་དཔེར། དེ་གི་བསྡུ་བ་དང་རྐྱེན་དག་ལའོ་ཞེས་རྣམ་དབྱེ་རྗེས་འབྲེལ་དང་བཅས་ཡ་སེ། དེ་གི་ཡོད་པའི་དོན་ལ་མ་བཏུབ་བོ་ཞེས་མ་བཏུབ་ཞེས། མ་བཏུབ་ཞེས་ཚིག་གི། བཏུབ་ཅེས་པ་རྗེས་འབྲེལ་ཡིན་པའི་ཕྱིར། ཨོ་རྣམ་དོན་ཡིན་པའི་ཕྱིར། དེ་ལ་རྣམ་དབྱེ་དང་པོ་ཆུ་ཚོད་ཀྱི་སོ་བཞི། ཨོ་རི་དྭགས་ལས་ནི་མོ་ཞེས་ནམ་ཨ་ག་མ། མ་གནས་དོན་བརྗོད་དོན་ཡིན་པའི་ཕྱིར། གནས་པ་དེའོ་ཞེས་སྔོན་མ་རུང་བར། ཨ་ས་བ་ལ་སག་ཡོ་ཞེས་སག་ཡོ། ཡང་ཐོག་བཞི་རིན་ཐག་ཡོ་ཞེས་ཐག་ཡོ། ཤར་མན། དཔལ་ཡོད་པའམ་དཔལ་ལྡན། ཡང་མིན་ན་ད་འདི་བཞག་ས་ག་ནི། ད་ནུབ་མ་བྱིན་ན་མ་ནང་གི་ཅི་མ་ཐུབ་བྱིན་བཞག་ནས་ཡོད་པའི་དོན་ནི། དེ་ཨུ་མུར་ཅན་ཨུབ་འདྲེན་པའི་སྟོན་པའི་ཤེས་ཟིག་དེ་ནི་ཁ་ཏྲ་ཨ་རི་ལི་སོ་ཞེས་མུར་ཅན་ཨུབ་ཞུ། ཡང་ཅི་སྨན་པ་ཕུར་བུ་དང་ཏོག་རུ་ཟོ་ཞེས་ད་གྲོགས་མེད་ཨ་ལ་དྲང་། ད་དེ་སུ་བཞིན་ན་ཧ་ས་བ་ལ་སག་ཡིན་འཇོག་གི་ཤར་མ་ཏི། དཔལ་ཡོད་པའམ་དཔལ་ལྡན། སོགས་སོ་ཡི་དག་ཡང་མ་ཏིའི་དོན་ལ་ཨ་དང་ཨུ་ཀ་བཏགས་གོ་ཟེར་མིང་ལས། མ་ཏིའི་དོན་དེ་ཡོད་པའི་དོན་བརྗོད་པ་ལ་རྐྱེན་ཨ་དང་ཨུ་ཀ་བཏགས་ཀྱང་འགྱུར་ཏེ་ཟེར། ཡང་དོ་ཤལ་གཅིག་གི་དོ། བཛྲ་ཡན་ཏི་ཞེས་པའི་རྟགས་བཞག་ཡང་དུ་བཞག་ས་གི་ཡོད་པའི་སྐད་དོད་ཐམས་སྔོན་ན་སྒྲུབ་རྒྱུ། ད་རྣམ་དབྱེ་གི་ཁྱད་པར་དེ་མ་གཅིག་ཡོད་ད་གི། འདི་གི་བིད་ཡ་ཏི་ཞེས་པའི་ཚིག་གྲོགས་ཤིག་ གང་གི་སྐད་དོད་ཡ་སྱ་ཞེས་པའི་ཚིག་གྲོགས་ཤིག་དེ་ཡི་ས་གི་ནི། ད། དོ་ཤལ་ཡོད་འདིར་གོ། བཛྲ་ཡན་ཏི་བིད་ཡ་ཏི་ཡ་སྱ། དོ་ཤལ་ཡོད་པ་གང་གི། དེ་གི་བསྡུ་བ་དང་རྐྱེན་དག་ལ་ཞེས་རྣམ་དབྱེ་རྗེས་འབྲེལ་དང་བཅས་པ་ཞེས། ད་ཞེས་པ་བཛྲ་ཡན་ཏི་ལགས། དེ་ལ། མདོ་འདི་མ་ཏིའི་དོན་ལ་ཨ་དང་ཨུ་ཀ་བཏགས་གོ་ཞེས་རྐྱེན་ཨ་ཞེས། ཨ་ཞེས་དེ་ནི་ཨུ་ཨ་བཏགས་གི་ཡོ་ཞེས་རྟགས་འདི་ཨུ་ཡོ། ཡང་ཅི་སྨན་པ་ཕུར་བུ་དང་ཏོག་རུ་སྦྱོར་གྱི་ཏ་དང་ན་གྲོགས་མེད་ཨ་ལ་དང་། དེ་ལ་རྣམ་དབྱེ་དང་པོ་ཅི་ཚིག་གི་སོ་ཞེས། ས་ར་བཏགས་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། བཛྲ་ཡན་ཏི། དོ་ཤལ་ཅན་ཏི། ཡང་རྗེས་མའི་སྐད་དོད་མ་ཡ་ཞེས་པའི་རྟགས་བཞག་ མ་ཡ་བཞག་ས་གི་དེ་ནི། ཆུ་ཟིག་ཡི་དྭགས་ཀྱི་གོ། དེ་ནི་མ་ཏིའི་དོན་ལ་ཨ་དང་ཨུ་ཀ་བཏགས་གོ་ཞེས་རྐྱེན་ཨུ་ཀ་བྱ། དེ་ནི་ཨུ་ཨ་བཏགས་གི་ཡོ་ཞེས་རྟགས་མཐའི་ཨ་ཡོ། ཡང་ཅི་སྨན་པ་ཕུར་བུ་དང་ཏོག་རུ་སྦྱོར་ཞེས་ཡ་གྲོགས་མེད་ཨུ་ལ་དང་། དེ་ལ་རྣམ་དབྱེ་དང་པོ་ཅི་ཚིག་གི་སོ་ཞེས། ས་ར་བཏགས་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། མ་ཡོ་ཀ། དེ་གི་རྗེས་མ་ཅན་ནམ་ནོར་ཅན། སོགས་སོ་ཞེས། དེ་གི་མ་དང་ཨམ་ཏ་ཨུ་བ་ད་ལས་བ་ཏི་ཨིན་བཏགས་གོ་ཞེས་མིང་། མ་ཡིག་དང་ཨ་ཡིག་གི་མཐའ་ཅན་དང་། མ་ཨ་ཨུ་བ་ད་ན་ཡོད་པ་ལས་ཟེར། ད་འདིའི་རྟགས་མཐའ་དེ་མ་ཡིག་ན་འདྲ་ཡང་མིན་ན་ཨ་ཐུང་ཅན་ཡིན་ན་དེ་མོ་ཡིན་ན་ཆོག་གི། ཡང་མིན་ན་འདི་ཨུ་བ་ད་ན་མ་ཡིག་ན་འདྲ་ཨ་ཡིག་ཐུང་ངུ་དེ་མོ་ཡོད་ན་ཟེར་རྒྱུ་རེད། མ་ཨ་ཨུ་བ་ད་ན་ཡོད་པ་ལས་ཀྱང་ཡོད་པའི་དོན་ལ་རྐྱེན་བ་ཏི་དང་ཨིན་བཏགས་འགྱུར་ཏེ་ཟེར་ན། དེ་གི་བཛྲ་བསྟན་པ་ལའོ་ཞེས་པའི་བྱུང་བཞག་ བསྟན་པ་ལའོ་ཞེས་བྱུང་བཞག་ཟེར་གི་ན་དེ་ནི། བྱུང་ལ། གོ་ཙ་ར་སམ་ཙ་ར་བ་ཧ་པྲ་ཛ་བཛྲ་ཏྲ་མ་ཨུབ་ནི་གམ་ལས་ཀྱང་ངོ་ཞེས་པའི་རྒྱ་བྱ། དེ་ནི་ཀ་ལར་མ་ནི་མ་འདི་ཁྲར་ཤོག་ཅེས་གིས་གྲོགས་ཨ་ཁྲ། དེ་གི་འདི། ཨ་ཁྲར་ཚིག་གི་ག་ཁྱད་དོན་ཡིན་པའི་ཕྱིར། ཙ་ཛ་བཏགས་གི་ག་ཨོ། ཆོག་གིས་གྲོགས་ཨ་ཁྲར་བཞག་ད་ཨ་ཁྲར་ལྟ་བུ། ཨོ། ཁྲར་བཞག་དུས་དེ་ནི་ག་ཁྱད་དོན་ཡིན་པའི་ཕྱིར། ཙ་ཛ་བཏགས་གི་ག་འགྲོ་བ་ལ་ག་འགའ་བཏགས་གོ་ཞེས་ཛ་ཡིག་ག་ཡིག་ཏུ་བརྗོད། རང་གཅིག་སྨན་པ་ཕུར་བུ་དང་ཏོག་རུ་སྦྱོར་ཞིང་ག་གྲོགས་མེད་ཨ་ལ། དེ་ནི་དེ་ལ་རྣམ་དབྱེ་དང་པོ་ཅི་ཚིག་གི་སོ། ས་ར་བཏགས་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དེ། ཡོད་པ་གང་ལ་ཞེས་པའི་སྐབས་དུ་བི་ཡ་ཏེ་ཡ་སྱ་ཞེས་པའི་ཚིག་གྲོགས་ཧྲཱི། དེ་བས་སུ་ཀ་ན་དེ་ནི། ཀ་ན་ནོ་ད་ཧ་བ་ལོ་ཞེས་རྣམས་ཀྱི་ཨུ་ཡི་ཐུག་ཀ་ལ་རིམ་པ་མི་མ་འདི་ཁྲིམས་ཤོག་གི་གྲོགས་ཨ་ཏི། ཨ་ལ་ཨོ་ཞེས་ཨ་དང་འདུས་པའི་ཨོ་ཡིག་ཐུག་ཡང་ཅི་མ་འབའ་ཕ་རོ་དང་ཐོག་ཞོ་ཞེས་འགའ་གྲོགས་མེ་ཨོ་ལ་ཐུག་བ་མགོ་བི་ཡ་ཏེ་ཡ་སྱ། སྐལ་བ་ཡོད་པ་གང་ལ། དེ་གི་བསྡུ་བ་དང་རྐྱེན་དག་ལོ་ཞེས་རྣམ་དབྱེ་རྗེས་འབྲེལ་དང་བཅས་པ་བྱས། དེ་དུས་ཤི་བག་བྷ་ག་ལག་གི་མ་དང་ཨམ་ཏ། ཨ་བ་ད་ལི་བ་ཏི་ཨན་ཏི་ཀོ་ཞེས་ནི་ད་འདིའི་རྟགས་མཐའ་དེ་དུས་འགའི་གྲོགས་པོ་ཨ་རེད། དེ་གི་ཨམ་ཏ་བྱས་ནོ་གི་དེ་གི་ད་རྐྱེན་བ་ཏི་བྱིན་གི། དེ་ཨོ་ནམ་འདྲེན་པའི་དོན་ཡིན་པའི་ཕྱིར། དེ་ཡི་སི་ཀི་དེ་ནི་དེ་ལ་རྣམ་དབྱེ་དང་པོ་ཅི་ཙི་ཀི་སུ། དེ་ནི་ཀ་ར་ཀུ་གོ། དེ་གི་འདི། ཆེན་པོ་ཨུ་རུ་ཏག་ལི་ནི་མོ་ཞེས་ནམ་ཨ་འག་མ་སོ། མ་ནི་དོན་བརྗོད་དོ་ཡིན་པའི་ཕྱིར། ནི་པ་དེའོ་ཞེས་སྔོན་མ་རུང་ངོ་ཞེས། ཧ་ས་བ་ལ་སག་ཡོ་ཞེས་སག་ཡོ། ཡང་དག་བཞུར་ཡིན་ཐག་ཡོ་ཞེས་ཏག་ཡོ། དེ་ནི་བན་ག་བན། འདིའི་བི་སྣུན་ས་ལ་སག་གི་ཏི་མི་དགོ། སྐལ་ལྡན་ནམ་བཅོམ་ལྡན་ནམ། ལེགས་ལྡན། ད་བན་ག་དེ་ལེགས་པ་སྐལ་བ་བཅོམ་པ་ད་དེ་ཆོ་འཇིག་གི་དེ་ཆོ་ལྷ་ན་ལྡན་ཆེན་ཞིག་འཇག་དུས་དེར། བཞི་བ་ནི་ཨ་མཐའ་ཅན་ལ་བ་ཏི་སྟེར་བའི་དཔེ་ཟེར་ན་ཨ་ཐུང་མཐའ་ཅན་ལ་བ་ཏི་བྱིན། དེ་ནས་དེ་མ་ནང་ཡང་འདིར། ད་འདི། ནོར་ཡོད་པ་གང་གི་སྐད་དོ་ད་ད་ན་བི་ཡ་ཏེ་ཞེས་པའི་ལྟ་བུ་བཞག་དེ་སི་ཀ་ན་ད་ད་ན་བི་ཡ་ཏེ་ཡ་སྱ། ནོར་ཡོད་པ་གང་གི། ད་བསྡུ་བ་དང་རྐྱེན་དག་ལོ་ཞེས་རྣམ་དབྱེ་རྗེས་འབྲེལ་དང་བཅས་པ་བྱས། དེ་ཀ་དེ་ནས་མ་དང་ཨམ་ཏ་ཨ་བ་ད་ལི་བ་ཏི་ཨན་ཏི་ཀོ་ཞེས་རྐྱེན་ཨན་བྱས། ད་འདི་ཨ་མཐའ་བྱས་ན་ཨན་བྱས་ནས་དཔེ་བརྗོད་དེ་དེ་ཀ་ཨན། དེ་ནས་ཨན་རྣམས་ཀྱི་ཤི་དང་སི་ལའོ་ཞེས། རྡོ་ཀོ་ར། འདི་གོ་དེ་ཨ་ཨ་ཏི་ཀ་ཡོ་ཞེས་བཏང་སྟེ་ཨ་ཡོ། ཡང་ཅི་མ་འབའ་ཕ་རོ་དང་ཐོག་རུ་སྦྱོར་བྱས་ན་གྲོགས་མེ་ཨ་ལ་དང་། དེ་ལ་རྣམ་དབྱེ་དང་པོ་ཅི་ཙི་ཀི་སུ་ཞེས། ཨ་རྣམས་ཀྱི་ཤི་དང་སི་ལའོ་ཞེས་སྔོན་མ་རུང་ངོ་ཞེས། ཧ་ས་བ་ལ་སག་ཡོ་ཞེས་སག་ཡོ། དེ་གི་དེ་མ་ཡིན་པ་ལ་མང་གི་ནག་ཡོ་ཞེས་ནག་ཡོ། ཙི་ཀི་ད་ནི་ནོར་ཅན་དེ། འདིའི་ད་འདི་རང་ཆ་ཟ་གི་ཡར་ནང་གི་ད་མེད་གི་ར་མེད་ནི་ཅན་པོ་འདི་ལ་ཨེ་ན་བསམ་གི། དེ་ནས་ཆ་ཟིག་ཡི་དང་གི་གོ། དེ་ནས་རྒྱ་ཏྲ་ཆ་རིག་ལ་འོ་ཞེས་མང་གི་བྱང་ངོ་ཟེར་ན་ད་རྒྱ་རིགས་ཀྱི་སྐད་དོ་ཆ་ཏྲ་ཞེས་པའི་ལྟོ། ཆ་ཏྲ་བཞག་ཟེར་གི་ན་དེ་ནི། མ་དང་ཨམ་ཏ་ཨ་བ་ད་ལི་བ་ཏི་ཨན་ཏི་ཀོ་ཞེས་རྐྱེན་ཨན་བྱིན། ཨན་བྱིན་ཟེར་གི་དེ་གི་ཨ་ཨ་ཏི་ཀ་ཡོ་ཞེས་བཏང་སྟེ་ཨ་ཡོ། ཡང་ཅི་མ་འབའ་ཕ་རོ་དང་ཐོག་སྦྱོར་ཞེས་ཏྲ་གྲོགས་མེ་ཨ་ལ་དང་། དེ་ལ་རྣམ་དབྱེ་དང་པོ་ཅི་ཙི་ཀི་སུ་ཞེས། ཨ་རྣམས་ཀྱི་ཤི་དང་སི་ལའོ་ཞེས་སྔོན་མ་རུང་ངོ་ཞེས། ཧ་ས་བ་ལ་སག་ཡོ་ཞེས་སག་ཡོ། དེ་མ་ཡིན་པ་ལ་མང་གི་ནག་ཡོ་ཞེས་ནག་ཡོ། ཆ་ཏྲ། རྒྱ་ལ་རིགས། དེ་ནས། ད་ཡི་གེ་ཡོད་པ་གང་གི་སྐད་དོ་དན་ཏྲ་བི་ཡ་ཏེ་ཡ་སྱ་ཞེས་པའི་ཚིག་ལྟ་བུ་བཞག་ད་ དེ་གི་ད། དཎྜ་བི་ཡ་ཏེ་ཡ་སེ། དབྱུག་པ་ཡོད་པ་གང་གི། བསྡུ་བ་དང་སྦྱིན་དག་ལ་བྱེད། རྣམ་དབྱེ་རྗེས་འབྲེལ་དང་བཅས་པ་བྱས། ད་ཞུ་བ་འདི་འདྲ་ལྷག་པ་དེ་ནི། ཚེ་འདི་གོ། མ་དང་ཨ་མཐའ་ད་ལས་བ་ཏི་ཨན་དག་གོ་རྗེས་ཅན་ཨན་བྱིན། ཨ་དག་ཡོ་བཞི་སྟོང་དེ་ཨ་ཡོ། ཡང་ཅི་མ་འབའ་ཕུ་རོ་ཀྱང་དག་གོ་འཇོག་ཅིང་སྒྲ་དང་ན་གྲོགས་མེད་ཨོ་ལ་དང་། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སོ་བཞི། དེ་ག་ནི་ཨེ་པ་དེ་ཨོ་བཞི་སྔོན་མ་རུང་བར་མ་རུང་། ཨ་རྣམ་གྱི་ཤ་དང་སི་ལ་ཨོ་བཞི་སྔོན་མ་རུང་བར། ཨ་ཏ་ང་སག་ཡོ་བཞི་སག་ཡོ། དེ་མ་ཡིན་པ་ལ་མང་གི་ནག་ཡོ་བཞི་ནག་ཡོ། དེ་གི་དཎྜི། དབྱུག་པ་ཅན། དེ་གི། ད་འདོད་པ་ཡོད་པ་གང་གི་སྐད་དོ། ཀ་མ་བི་ཡ་ཏི་ཡ་སི་ཞེས་པའི་སྟོབས། དེ་ཞིག་གི་ཀ་མ་བི་ཡ་ཏི་ཡ་སི། འདོད་པ་ཡོད་པ་གང་གི། བསྡུ་བ་དང་སྦྱིན་དག་ལ་བྱེད། རྣམ་དབྱེ་རྗེས་འབྲེལ་དང་བཅས་པ་བྱས། ནི་མ་དེའི་དོན་ལ་ཨ་དང་ཨོ། མ་དང་ཨ་མཐའ་དེ་ལ། མ་དང་ཨ་མཐའ་ཨུ་བ་ད་ལས་བ་ཏི་ཨན་དག་གོ་རྗེས་ཅན་ཨན་བྱིན། ཨན་བྱིན་ཚིག་གི། དེ་ནི། ཨ་དག་ཡོ་བཞི་སྟོང་དེ་ཨ་ཡོ། ཡང་ཅི་མ་འབའ་ཕུ་རོ་ཀྱང་དག་གོ་སྦྱོར་གྱི་མ་གྲོགས་མེད་ཨོ་ལ་དང་། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སོ་བཞི། ཨ་རྣམ་གྱི་ཤ་དང་སི་ལ་ཨོ་བཞི་སྔོན་མ་རུང་བར། ཨ་ས་ལ་སག་ཡོ་བཞི་སག་ཡོ། དེ་མ་ཡིན་པ་ལ་མང་གི་ནག་ཡོ་བཞི་ནག་ཡོ། གང་ན་ཡ་ཀོ་གོ་ག་རེ་ནི། ཀ་མི། འདོད་པ་ཅན། ད་འདབ་མ་དང་ཤ་མ་གཉིས་ལ་ཟེར་ན་ད་གཉིས་ཀ་ཞི་བའི་སྐད་དོད་འདྲ། ཞི་བའི་སྐད་དོད་འདབ་མ་ཞེས་པའི་སྟོབས་བཞི། རྒྱག་ལས་ནི་ཅུང་ཁུག་ཟིག་ར་མི་གཏོགས། དེ་གི། ད་འདི། ཡོད་པ་གང་གི་སྐད་དོད་བི་ཡ་སི་ཞེས་པའི་ཚིག་གྲོགས་བཞི། བི་ཡ་སི་དེ་མ་གི་དང་། དེ་ཟེར་གི་ནི་དེ་ནི། འདབ་མ་བི་ཡ་སི། དེ་ནི་ད་འདི། ཕྱི་དར་ཅན་ཟེར་གྱིན་ཟེར་གི་དང་། དེ་གི་བསྡུ་བ་དང་སྦྱིན་དག་ལ་བྱེད། རྣམ་དབྱེ་རྗེས་འབྲེལ་དང་བཅས་པ་བྱས། དེ་ནི། དེ་གི་མ་དང་ཨ་མཐའ་ཨུ་བ་ད་ལས་བ་ཏི་ཨན་དག་གོ་རྗེས་ཅན་ཨན་བྱིན། དེ་གི་ཨ་དག་ཡོ་བཞི་སྟོང་དེ་ཨ་ཡོ། ཡང་ཅི་མ་འབའ་ཕུ་རོ་ཀྱང་དག་གོ་སྦྱོར་གྱི་མ་གྲོགས་མེད་ཨོ་ལ་དང་། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སོ་བཞི། ཨ་རྣམ་གྱི་ཤ་དང་སི་ལ་ཨོ་བཞི་སྔོན་མ་རུང་བར། ཨ་ས་ལ་སག་ཡོ་བཞི་སག་ཡོ། དེ་མ་ཡིན་པ་ལ་མང་གི་ནག་ཡོ་བཞི་ནག་ཡོ། འདབ་མ། ཕྱི་དར་ཅན་དེ། དེ་མ་ནང་དེ་ཤ་མི་ཅན་པོ་དེ་བཞག་རུང་ད་ཚིག་སྦྱོར་ལས་སུ་ད་ཨ་ན་མ་ན་རེ་བདེ་བ་བྱེད་རྒྱུ་ར་དེ། ཤ་མི་སོགས་ཨ་མཐའ་ཅན་རྣམས་ལ་ཨན་སྦྱར་བའི་དཔེ་འོ་ཟེར། ཨོ་དེ་ནི། ད་ག་རེ་ར་འདི། ད་ས་གཞིའི་སྐད་དོད་འབྲི་ཁུད་ཞེས་པའི་སྟོབས་བཞི། འབྲི་ཁུད་ཞེས་པའི་སྟོབས་བཞི་ཟེར་གི། དེ་ནས་འདི་མ་དང་ཨ་མཐའ་ཨུ་བ་ད་ལས་བ་ཏི་ཨན་དག་གོ་ཞེས་པའི་རྐྱེན། ག་རེ་ར་གི་ནི། བ་ཏི་བྱིན། བ་དེ་བཞིན་དེ་འོད་རྣམས་བདེན་པའི་དོན་ཡིན་པའི་ཕྱིར། དེ་ནས་ཡང་ཅིག་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་བྱེད་ད་གྲོགས་མེད། ཨ་ལ་དྲང་། བ་ཐོག་ཏུ་དྲང་། དེ་འོད་ཟེར་གི་དེ་ནི། ད་རྩ་བའི་བ་ལ་མཛད་པ་ཡོད་ཀ་ར་ད་འདི་ཚིག་མཐའ་ཡིན་ནོ་ནས་འགྱུར་དེ་ནི། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སུ་བཞི། རི་དྭགས་ལས་ནི་མོ་ཞེས་རྣམས་ཨ་འགའ་མ་བཞི། དེ་ག་འདི། རྣམ་བཞིན་དེ་ག་ནི། འདི་ཆ་ཟིག་ཡ་ཀོ་ཀོ་ག་རེ་ན། ད་ནི་མ་བཞིན་ཟིག་དེ་ནི་ཁ་ཏ་ཨ་རི་ལི་སོ་ཞེས་མོར་ཅན་ཨོ་ཤ། ཡང་ཅིག་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་བྱེད་ད་གྲོགས་མེད་ཨོ་ལ་དྲང་། ད་ས་བཞི་ན་ས་བ་ལ་ས་དབྱེ་འཇོག་གོ། འདྲ་ཁ་འདོད་དུ། ས་གཞི་ཡོད་པའམ་ས་གཞི་ཅན་སོགས་ཨུ་བ། ཨ་ཨུ་བ་ལྡན་ན་ཡོད་པ་རྣམས་དང་ཟེར་ན་དང་འདི་ཐམ་འདི་འདི་ཁ་འདི་འདི་ལྟ་སྟེ་འདའ་མི་ལོག་ནི་འདྲ་ཟེར་འདི་ཚིག་འདའ་མ་རེད་མི། ཚིག་གི་རྟགས་ཀ་དེ་པན་གི་རྐྱེན་མི་བཞིན་འགྱུར་དེ་པན་གི་རྐྱེན་དུ་མི་ང་བཞིན་འགྱུར་མ་གཏོགས་པའི་ཚིག་ག་མི་བཞིན་གི་དེ་གི་འདི་དར་གིར་བ་འདི་བ་ཟི་ཅན་འདི་དགོས་སམ་ཅི་ཟེར་འདྲ་ད་གང་ལྟར་ནི་འདི་འདིར་ཨུ་བ་ལྡན་འདི་ཁའི་གྲོགས་པོ་ཨ་ཡིན་ནོ་གི་དེ་གི་ཨ་ཨུ་བ་ལྡན་ན་ཡོད་ནི་ཅན་པོ་དེ་བ་དུ་ཞི་ནུས་དཔེ་དག་གི། ཡང་དེ་ནི་ཡང་ཅིའི་སྐད་དུ་ཀུམ་ཞེས་པའི་ལྟ་བུར་གྱུར། ཀུམ་བཞག་ས་གི་དེ་ནི་མ་དང་ཨམ་དང་ཨུ་བ་ད་ལི་བ་དུ་ཨན་དུ་ཀོ་ཞེས་རྐྱེན་བ་དུ་ཞེས། བ་དུ་བཞིན་ས་གི་ནི་དེ་ནི། ག་རེ་རེད། དེ་འོ་རྣམ་འདྲེན་པའི་དོན་ཡིན་པའི་ཕྱིར། དེ་ག་ཡང་ཅིག་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་བྱེད་མ་གྲོགས་མེད་བ་ཐོག་ཏུ་དྲང་། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སུ་བཞི། རི་དྭགས་ལས་ནི་མོ་ཞེས་རྣམ་བཤད། མ་གནས་དོན་ཨུ་བརྗོད་དོན་ཡིན་པའི་ཕྱིར། ནུས་པ་དེའོ་ཞེས་སྔོན་མ་རུང་བར་འགྱུར། ཨ་ས་བ་ལ་ས་དབྱེའོ་ཞེས་ས་དབྱེ། ཡང་དག་སྦྱོར་བའི་མཐའ་དབྱེའོ་ཞེས་པའི་མཐའ་དབྱེ། དེ་ནི་འོ་ན་མ་ཡིན་ཟིག་དེ་ཡི་ཟིག་གི་ནི་དེ་ནི་ཀུམ་བན། སྤྱིར་བདེན་པའམ་གང་བདེན་པ། སོགས་མ་མཐའ་ཅན་དང་ནི་ད་ལྟ་ཀུམ་འདི་མ་མཐའ་ཅན་ནོ་དེ་གི་རྐྱེན་བ་དུ་བཞིན། དེ་ནི་ཆུ་ཟིག་དག་གི་བོ། ཡང་སོགས་མ་མཐའ་ཅན་དང་། འདི་ལག་ཆེ་མ་ཡིན་གྱི་ན། དེ་ཡི་ཟིག་གི་ནི་ད་ཕུན་སུམ་ཚོགས་པའི་སྐད་དུ་ལག་ཆེམ་ཞེས་པའི་ལྟ་བུ་ཞིག་དེ་བཞག་ཟིག་གི་དེ་ནི། ཡང་མ་དང་ཨམ་དང་ཨུ་བ་ད་ལི་བ་དུ་ཨན་དུ་ཀོ་ཞེས། ག་རེ་གི་ནི་རྐྱེན་བ་དུ་ཞེས། དེ་འོ་རྣམ་འདྲེན་པའི་དོན་ཡིན་པའི་ཕྱིར། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སུ་བཞི། རི་དྭགས་ལས་ནི་མོ་ཞེས་རྣམས་ཨ་འགའ་མ། དེ་གི་ནི་ཨུ་པ་དེའོ་ཞེས་སྔོན་མ་རུང་བར། དེ་གི་ཧ་ས་བ་ལ་ས་དབྱེའོ་ཞེས་ས་དབྱེ། ཡང་དག་སྦྱོར་བའི་མཐའ་དབྱེའོ་ཞེས་པའི་མཐའ་དབྱེ། ལག་ཆེམ་བན། དཔལ་དང་ལྡན་པ་ཕུན་སུམ་ཚོགས་པ་དང་ལྡན་པ། སོགས་མ་ཨུ་བ་ལྡན་ན་ཡོད་པ་རྣམས་ཀྱི་དཔེ་མདོ་ཙམ་མོ་ཟེར། ད་འདིའི་འདིར་མཐའི་དབྱངས་དུ་ཨུ་རུང་བོ་རེད། དེ་ཨུ་བ་ད་ཡོད་རྒྱུ་མ་རེད། ད་གི་མ་ཨུ་བ་ལྡན་ན་ཡོད་ནོ་བ་དུ་ཕྱི་ནས་དཔེ་དང་། དེ་ནི་རྟ་མགྲིན་ལ་སོགས་པ་རྣམས་ལས་ཀྱང་ངོ་ཟེར་ནས། རྟ་མགྲིན་ལ་སོགས་པ་རྣམས་ལས་ཀྱང་ཡོད་པའི་དོན་ལ་རྐྱེན་བ་དུ་དང་ཨན་དག་འགྱུར་ཏེ་ཟེར་ནས། འདི་ཨན་དུ་ཡང་གཤམ་གྱི་ཟེར་དོ་ག་ར། ཨོ། ད་འདི་ལ་སོགས་པ་རྣམས་ལས་ཀྱང་ངོ་དེ་ནི་ད་འདི་ལ་སོགས་པ་རྣམས་ལས་ཀྱང་ཡོད་པའི་དོན་ལ། རྐྱེན་བ་དུ་དང་ཨིན་དག་འགྱུར་ཏེ་ཟེར་ན་འདི་ཨིན་དུ་གཤམ་གྱི་དོ་ག་ད་འདི་དང་མདོ་འདི་བ་དུ་བྱིན་ཟེར་ན་ད། གང་རེ་རེ་ད་ཀློག་གི་སྐད་དོ་ད་འདི་ཞེས་པའི་ལྟར། ད་འདི་ཞེས་པའི་ལྟར་ཞིག་ཟེར་གི། དེ་གི་ད་འདི་ལ་སོགས་པ་རྣམས་ལས་ཀྱང་ངོ་ཟེར་ན་ད་འདི་ཡང་རྐྱེན་བ་དུ་བྱིན་གི། ད་འདི་ནི་བ་དུ་བྱིན་ཟེར་གི། ཨོ་ནུབ་འདྲེན་པའི་དོན་ཡིན་པའི་ཕྱིར། དེ་གི། དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ད་གྲོགས་མེད་བ་ཏོག་ཏུ་དྲངས། བ་ཏོག་ཏུ་དྲངས་ཟེར་གི་དེ་ནི། དེའི་ཨོ་ནུབ་འདྲེན་པའི་དོན་ཡིན་པའི་ཕྱིར། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སོ་བཞི། རི་དྭགས་ལས་ནུབ་འོ་ཞེས་ནུབ་ཨ་ག་མ། དེ་གི་ནི་ཨུ་པ་དེའོ་ཞེས་སྔོན་མ་རུང་བོ་བཞི། ཧ་ས་བླ་ས་དབྱིའོ་ཞེས་པའི་ས་དབྱི། ཡང་དག་པར་སྦྱོར་བའི་མཐའ་དབྱིའོ་ཞེས་པའི་ད་དབྱི། ད་འདི་དོན། ཀློག་ལྡན་འདྲེ། ཡང་རླུང་གི་སྐད་དོད་མ་རིད་ཞེས་པའི་ལྟ་བུ་བཞི། དེ་གི་ད་འདི་ལ་སོགས་པ་རྣམས་ལས་ཀྱང་ངོ་ཞེས་རྐྱེན་བ་དུ་བྱིན། དེ་ཨོ་ནུབ་འདྲེན་པའི་དོན་ཡིན་པའི་ཕྱིར། དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ད་གྲོགས་མེད་བ་ཏོག་ཏུ་དྲངས། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སོ་བཞི། རི་དྭགས་ལས་ནུབ་འོ་ཞེས་ནུབ་ཨ་ག་མ་བཞི། ནི་ཨུ་པ་དེའོ་ཞེས་སྔོན་མ་རུང་བོ་བཞི། ཧ་ས་བླ་ས་དབྱིའོ་ཞེས་ས་དབྱི། ཡང་དག་པར་སྦྱོར་བའི་མཐའ་དབྱིའོ་ཞེས་པའི་ད་དབྱི། མ་རིད་དོན། རླུང་ལྡན་ཡི་དྭགས་ཀྱི་དེ་ནི། དེ་གི། ཡང་དེ་ནི་ཨེ་ཏར་ཀུམ་ཡུད་ཏ་རྣམས་ལས་སོ་ཟེར་ན་འདི། ཡར་ནང་གི་སྔགས་ཀྱི་འདིའི་ནང་ནས་ཨེ་ཏ་ཀི་དེ་ད་བར་ནས་ཆད་སོང་ཟེར། ད་དེ་མིང་གཞི་གི་ད་ཆད་སོང་ཟེར། ཨེ་ཏ་ནི་ཀུམ་ཡང་ཀུམ་གི་ང་རོ་དེ་ར་མེད་ཀ་ནི་ཡུད་ཏད། རྣམས་ལས་སོ་ཟེར་ནི་དེའི་བའི་ཡ་བཏགས་ཡང་མེད་ཀ། དེ་ནི་ཨེ་ཏ་ལ་སོགས་པ་འདི་རྣམས་ལས་ཚུལ་སྟོན་པའི་དོན་ལ་རྐྱེན་བ་དུ་འགྱུར་ཏེ་ཟེར་ནས། དེ་གི་གང་གི་སྐད་དོ་ཡུད་ཞེས་པའི་ལྟ་བུ་བཞི། ཡུད་བཞག་ཟེར་གི་དེ་ནི་ཨེ་ཏ་ཀུམ་ཡུད་ཏ་རྣམས་ལས་སོ་ཟེར་ནས། འདི་ཨེ་ཏ་ལ་སོགས་པ་འདི་རྣམས་ལས་ཚུལ་སྟོན་པའི་དོན་ལ་རྐྱེན་བ་དུ་འགྱུར་ཏེ་ཞེས་རྐྱེན་བ་དུ་བྱིན། བ་དུ་བྱིན་ཚིག་གི་ནི་དེ་ནི། དེ་གི་ད་ལྟའི་མ་ནང་འདི་ག་རེ་རེད། ཡ་དྲག་གི་ཡ་དེ་ནི། མདོ་འདི་ཡུད་ཏད་དག་གི་ཨ་འོ་ཟེར་ནས་རྐྱེན་བ་དུ་ཕ་རོལ་ལ་ཡུད་དང་ཏད་དག་གི་ཏྲི་ནི་ཨ་རུ་འགྱུར་ཏེ་ཟེར་ནས་ད་འདི། ལྷ་ནི་འདི་ཡ་རུང་བ་ཡིན་ནི་ད་ད་ཤེས་བཞག་ཟེར་གི། ཡུད་ཏད་དག་གི་ཨ་འོ་ཞེས་ཏྲི་ཨ་རུ་འགྱུར། ཨ་རུ་འགྱུར་ཟེར་གི་ནི་དེ་ནི། དེ་གི། དེ་གི་ཡུད་འོ་དེ་ཡ་བད་ཞེས་གཉིས་པ་ལ་རེད། དེ་ནི་དེ་རྣམ་དབྱེ་དང་པོ་གཅིག་ཚིག་གི་སོ་བཞི། སོ་བཞི་ཚིག་དེ་ནི་ཨེ་རི་དྭགས་ལས་ནུབ་འོ་ཞེས་ནུབ་ཨ་ག་མ་ཞེས། མ་ནི་དོན་ཨུ་བརྗོད་དོན་ཡིན་པའི་ཕྱིར། ན་ས་ཨ་མ་ཡི་ཅི་དེ་མ་ཡིན་པ་ལ་རུང་བ་དེ་ཤ་ལ་ཨ་ངོ་ཞེས་སྔོན་མ་རུང་བར་འགྱུར། ཧ་ས་བླ་ས་དབྱིའོ་ཞེས་ས་དབྱི། ཡང་དག་སྦྱོར་བའི་མཐའ་དབྱིའོ་ཞེས་ད་དབྱི། བཏགས་ཡོད་ཞེས་བཏགས་ཡོད། ཡ་བཏགས། གང་ཙམ་འདྲི། ཡང་དེའི་སྐད་དུ་ཏད་ཞེས་པའི་ལྟ་བུ། དེ་གི། ཡང་དེ་ས་གི་ནི་དེ་ནི། འདི་གི་ཨེ་གང་རེད། ཨེ་ཏད་ཀུམ་ཡད་ཏད་རྣམས་ལས་སོ་ཞེས་རྐྱེན་བ་ཏོ་ཞེས། དེ་ཨི་རྣམས་འདྲེན་པའི་སྟོན་པའི་ཞེས། ཡད་ཏད་དག་ཨའོ་ཞེས་ཏྲི་ཨ་རུ་ཞེས། དེ་ལ་རྣམ་དབྱེ་དང་པོ་ཆོས་ཚིག་གི་སོ་ཞེས། ཨུ་རུ་དག་ལས་རྣམ་འོ་ཞེས་རྣམས་ཨ་ག་མ། དེ་ནས་ན་ས་མ་ཡ་ཅི་དེ་མ་ཡིན་པ་ལ་རུང་བ་དེ་ཁ་ལ་ཨང་ངོ་ཞེས་སྔོན་མ་རུང་བར་གྱུར། དེ་ན་ས་བ་ལ་སག་ཡོད་ཞེས་སག་ཡོད། ཡང་དག་སྦྱོར་བའི་མཐའ་ཡོད་ཞེས་པའི་རྟགས་ཡོད། ད་བན། དེ་ཙམ། དེ་ནས་ཀུམ་ནི་ཀིར་ཏེ་ཡ་ཡང་ངོ་ཞེས་པའི་དུ་གང་རེད། དེ་ག་ཀུམ་ནི་ཀིར་ཏེ་ཡ་ཡང་ངོ་དེ་རྐྱེན་བ་ཏི་ཕ་རོལ་ལ་ཀུམ་ནི། ཀུམ་གྱི་སྒྲ་ནི་ཀུ་རུ་འགྱུར་ཞིང་བ་ཏིའི་བ་དེ་ཡང་ཡ་ཡིག་ཏུ་འགྱུར་ཏེ་ཟིན། ཅེས་སྐད་དུ་ཀུམ་ཞེས་པའི་རྟགས། དེ་ག་ཨེ་ཏད་ཀིད་ཡད་ཏད་རྣམས་ལས་སོ་ཞེས་རྐྱེན་བ་ཏོ་ཞེས། ཨུ་ཏི་ཨུ་རྣམས་འདྲེན་པའི་སྟོན་པའི་ཞེས། དེ་ག་ཀུམ་ནི་ཀིར་ཏེ་ཡ་ཡང་ངོ་ཞེས་ཀུམ་ཀི་ཡིག་ཏུ་བརྗོད། དེ་ག་འདི་ཡ་ཡང་ངོ་ཞེས་པ་ཡང་ཡ་ཡིག་ཏུ་བརྗོད། དེ་ཡི་ས་ཀི་དེ་ནི། དེ་ལ་རྣམ་དབྱེ་དང་པོ་ཆོས་ཚིག་གི་སོ་ཞེས། ཨུ་རུ་དག་ལས་རྣམ་འོ་ཞེས་རྣམ་ཞེས། རྣམ་ཞེས་ཚིག་གི་དེ་ནི། ན་ས་མ་ཡ་ཅི་དེ་མ་ཡིན་པ་ལ་རུང་བ་དེ་ཁ་ལ་ངོ་ཞེས་སྔོན་མ་རུང་བར་གྱུར། ཧ་ས་བ་ལ་སག་ཡོད་ཞེས་སག་ཡོད། ཡང་དག་སྦྱོར་བའི་མཐའ་ཡོད་ཞེས་རྟགས་ཡོད། ཀུ་ཡིན། དེ་ཙམ་འདྲི། དེ་ནི། ཡང་ཨེ་ཏད་ཀྱི་ཨ་དང་ཨུ་ཡང་ན་ཨོ་དེ་ནི་རྐྱེན་བ་ཏི་ཕ་རོལ་ལ་ཨེ་ཏད་ཀྱི་ཏྲི་ཨ་རུ་འགྱུར་ཞིང་ཡང་ན་ཨེ་ཏད་ཡོངས་རྫོགས་ཨུ་རུ་འགྱུར་ལ། རྐྱེན་གྱིས་བ་ཡང་ཡར་འགྱུར་ཏེ་དེ་ནི། དེ་ག་འདིའི་སྐད་དུ་ཨེ་ཏད་ཞེས་པའི་རྟགས་ཞེས། ཏད་དེ་བཞག་ཟེར་གི་ནི་དེ་ནི། ཡང་། འདི་གི་ཡ་ནང་གི་ཨེ་ཏད་ཀུམ་ཡད་ཏད་རྣམས་ལས་སོ་ཞེས་རྐྱེན་བ་ཏོ་ཞེས། དེ་རྣམས་འདྲེན་པའི་སྟོན་པའི་ཞེས། དེ་ནི་ཨེ་ཏད་ཀྱི་ཨ་དང་ཨུ་ཡང་ན་ཨོ་ཞེས་རྐྱེན་བ་ཏི་ཕ་རོལ་ལ་རྐྱེན་ཨེ་ཏད་ཀྱི་ཏྲི་ཨ་རུ་འགྱུར་ཞིང་དེ་ནི་འདི། ཏྲི་ཨ་རུ་བསྒྱུར། ཏྲི་ཨ་རུ་བསྒྱུར་ཟེར་གི་ནི་དེ་གི། འདི་གི། གང་རེད་འདིའི་གྲུ་གཟིགས། གང་ན་ཡང་གི་སྒོ་རེད། ཡང་དེ་ལ་རྣམ་དབྱེ་དང་པོ་ཆོས་ཚིག་གི་སོ་ཞེས། སོ་ཞེས་ཚིག་གི་དེ་ནི་ཨུ་རུ་དག་ལས་རྣམ་འོ་ཞེས་རྣམ་ཨ་ག་མ་ཞེས། དེ་ནི། མ་ནི་དོན་བརྗོད་དོན་ཡིན་པའི་ཕྱིར། དེ་ནི་ཏྲི་ཨ་རུ་བསྒྱུར་བཞག་སྟེ་དེ་གི། འདི་ཆི་གི་ནི། ན་ས་མ་ཡ་ཅི་དེ་མ་ཡིན་པ་ལ་རུང་བ་དེ་ཁ་ལ་ངོ་ཞེས་སྔོན་མ་རུང་བར་གྱུར། ཧ་ས་བ་ལ་སག་ཡོད་ཞེས་པའི་སག་ཡོད། ཡང་དག་སྦྱོར་བའི་མཐའ་ཡོད་ཞེས་པའི་རྟགས་ཡོད། ཨེ་ཏད་བན། དེ་ཙམ། འགྱོ་འདི་ཙམ་ཞིག་གོ་ཁ་འདི་ནི་ཟེར་རེ་ར་གི་ནི། དེ་ཡང་ན་ད་རེས་ཀྱི་ཨེ་ཏད་ཀྱི་ཨ་དང་ཨུ་ཡང་ན་ཨོ་ཞེས། ད་ཨེ་ཏད་ཡོངས་རྫོགས་ཨུ་ཡི་ག་བསྒྱུར་འཇོག་གི་ད་རེས་ཀྱི་ད་ཡང་གྲུབ་རིགས་ཕྱི་མ་བོ་ཅན་པོ་དེ། ཨུ་ཡི་ག་བསྒྱུར་འཇོག་ཟེར་གི་ནི། དེ་ནི་མ་ནང་གི་བ་ཡང་ཡང་གི་ཡ་ཡི་ག་བསྒྱུར་འཇོག་གི། དེ་ཟེར་གི་ནི། ཨུ་ཡིན། དེ་གི་དེ། ཏུནྡ་སོགས་ལ་ཨུ་ལ་ཨོ་ཟེར་ནི། ཏུནྡ་ལ་ཨུ་ལ་རེད། ཏུནྡ་ལ་སོགས་པ་རྣམས་ལ་ཡོད་པའི་དོན་ལ་རྐྱེན་ཨུ་ལ་འགྱུར་ཏེ་ཟེར་ནི། དེ་གི་བཀའ་དྲིན་འདིར། ལྟེ་བའི་སྐད་དོད་ཏུནྡ་ཞེས་པའི་སྟེང་། དེ་ནས་ཏུནྡ་སོགས་ལ་ཨུ་ལ་འོ་ཟེར་ན་ཏུནྡ་ལ་སོགས་པ་རྣམས་ལ་ཡོད་པའི་དོན་ལ་རྐྱེན་ཨུ་ལ་འཇུག་སྟེ་ཞེས་རྐྱེན་ཨུ་ལ་ཞེས། ཨུ་ལ་ཞེས་ཚིག་གི་འདི་དེ་ནི། ཨ་རྟགས་ཡོ་སྦྱོར་དང་དེའི་དྲི་ཡོད། ཡང་ཞེས་དམན་པ་ཕ་རོལ་དང་ཐོག་སྦྱོར་གྱི་མདའ་དང་ན་གྲོགས་མེད་ཨུ་ལ་དང་། དེ་ཞིག་དེ་ལ་རྣམ་དབྱེ་དང་པོ་ཆོས་ཚིག་གི་སོ་བཞི། ས་ར་བཏགས་རྣམ་བཅད་དོ་རྗེས་ས་རྣམ་བཅད་དོ་བཞི། ཏུནྡུ་ལ། ལྟེ་བ་ཅན་འདྲེ། ཡང་དེ་གི་སུའི་སྐད་དོད་དནྡ་ཞེས་པའི་ལྟ་བུ་བཞི། དེ་ནས། དེ་གི་དནྟ་ལས་རིང་བ་ལ་ཨུ་ར་ཨོ་ཞེས་པའི། རིང་བ་ལ་ཨུ་ར་ཨོ་ཞེས་ནས་དནྟ་ལས་རིང་བའམ་སྦོམ་པའི་དོན་ཅན་དང་ལྡན་པ་ལ་རྐྱེན། ཨུ་ར་འགྱུར་ཏེ་ཞེས་པའི་དང་ཨུ་ར་ཞེས། ཨུ་ར་ཞེས་ཚིག་གི་ནི་དེ་ནི། དེ་གི་ཡང་འགྱུར་ཏེ་རིང་བའམ་མཐོན་པོའི་སྐད་དོད་ཨུ་ན་ལ། འདིའི་མདོ་སྐོར། ཨུ་ན་བཞག་ཀ་དང་འདིའི་འདན་ཏ་མ་ཡིན་དེ་དང་མཐོན་པོའམ་རིང་བའི་སྐད་དོད་ཨུ་ན་ཞེས་པའི་ལྟ་བུ་བཞག་ཨུ་ན་བཞག་ཟེར་གི་ནི་དེ་ནི། དེ་གི། དེ་ལ་རྣམ་དབྱེ་དང་པོ་ཆོས་ཚིག་གི་སོ་བཞི། ད་མ་ནང་ཨུ་ར་བཞི་འཇུག་ཅིག་སྔ་སོང་ས་ག་དེ་ལ་རྣམ་དབྱེ་དང་པོ་ཆོས་ཚིག་གི་སོ་བཞི། ས་ར་བཏགས་རྣམ་བཅད་དོ་རྗེས་ས་རྣམ་བཅད་དོ་བཞི། དེ་ནས་ཡང་འདི། སུའི་སྐད་དོད་དནྡ་ཞེས་པའི་ཚིག་གྲོགས་བཞི། ཚིག་གྲོགས་བཞི་ཚིག་གི་དེ་ནས། ཡང་ཆི་ཟིག་ཡ་གོ་ཐང་འདི། ཨོ་ཡར་ནང་གི་འདི་མིང་ཚིག་གི་མཛེས་བྱེད་འདི་འདི་ཡར་འདྲ་རང་བཞག་ཟིག་ས་རྣམ་བཅད་བཞག་ཟིག་གི་ནི་དེ་ནས་དེ་ནས། ཡང་དནྟ་ལ། འདི་དགོས་གོ་དེ། རྣམ་དབྱེ་དང་པོ་མིང་ཚིག་གི་མཛེས་བྱེད། ག་ལ་རིམ་པ་ནས་མ་འབྲེལ་ཁྲར་ཤོག་ཅིག་མཛེས་གྲོགས་ཨ་ཁྲ། མཛའ་ཡང་དོ་ཡིན་པའི་ཕྱིར། མཛའ་བའི་གི་འདུ་བ་ལ་རིང་བོ་ཞིག་འདི་ཨ་དང་ཨ་འདུས་ཨ་རིང་བོ་འདི། ས་ར་བཏགས་རྣམ་བཅད་དོ་རྗེས་ས་རྣམ་བཅད་དོ་རྗེས། དེ་ནི་གང་རེད་ཡོད་པའི་སྐད་དོད་ཨ་སི་ཞེས་པའི་ཚིག་གྲོགས་ཤིག་དེ་བཞག་ཟིག་གི་ནི་དེ་ལ། གང་ན་ད་ཨུ་ན་དནྟ་ཨ་སི། འདིའི་སོ་མཐོན་པོ་འམ་རིང་བོ་ཞེས་བརྗོད་ས་གི་ར་ད། དེ་གི་བསྡུ་བ་དང་རྐྱེན་དག་ལ་ཞེས་རྣམ་དབྱེ་རྗེས་འབྲེལ་དང་བཅས་པ་ཞིག་ད་ཞུ་བ་དནྟ་ལགས། དེ་ལས་དནྟ་ལས་རིང་བ་ལ་ཨུ་ར་ཨོ་ཞེས་རྐྱེན་ཨུ་ར་ཞེས། ཨུ་ར་བཞིན་ཚིག་གི་དེ་ནི། དེ་ནི་ཆི་ཟིག་ཨ་རྟགས་ཡོ་སྦྱོར་དང་དེ་ཨ་ཡོ། ཡང་ཅིག་དམན་པ་ཕ་རོལ་དང་ཐོག་སྦྱོར་གྱི་མདའ་དང་ན་གྲོགས་མེད་ཨུ་ལ་དྲང་། དེ་གི་དེ་ལ་རྣམ་གང་ན་ཡ་གོ་དེ་ལ་རྣམ་དབྱེ་དང་པོ་ཆོས་ཚིག་གི་སོ་བཞི། ས་ར་བཏགས་རྣམ་བཅད་དོ་རྗེས་ས་རྣམ་བཅད་དོ། དནྟུ་ར། སོ་རིང་བོ་ཡོད་པའམ་སོ་སྦོམ་པོ་ཡོད་པའམ་སོ་མཐོན་པོ་ཡོད་པ་ཅན། ཡང་དེ་གི་དད་པའི་སྐད་དོད་ཤྲདྡྷ་ཞེས་པའི་སྟོབས། དེ་གི་ཡོད་པ་གང་གི་སྐད་དོད་བི་ཡ་ཏེ་ཡ་སེ་ཞེས་པའི་ཚིག་གྲོགས། ཤྲདྡྷ་བི་ཡ་ཏེ་ཡ་སེ། དད་པ་ཡོད་པ་གང་གི། བསྡུ་བ་དང་རྐྱེན་དག་ལའོ་ཞེས་རྣམ་དབྱེ་རྗེས་འབྲེལ་དང་བཅས་པ་བྱས། དེ་ནས་ཤྲདྡྷ་ལ་སོགས་པ་ལ་ལུའོ་ཟེར་ནས་ཤྲདྡྷ་ལ་སོགས་པ་རྣམས་ལ་ཡོད་པའི་དོན་ལ་དེའི་ལུ་བྱིན་དགོས་གི། དེ་ཡང་ཤྲདྡྷ་ལ་སོགས་པ་ལ་ལུའོ་ཞེས་རྐྱེན་ནི་ལུ་བྱིན། ལུ་བྱིན་ཚིག་གི་དེ་ནི། དེ་ལ་ནང་བའི་དང་པོ་སྤྱི་གཙུག་གི་སོ་བཞི། ས་ར་དག་གི་རྣམ་བཅད་དོ་བཞི་ས་རྣམ་བཅད་དོ་བཞི། ཤར་ད་ལུ། དད་པ་ཅན། དེ་བཞིན་དུ། ཡང་གཉིས་ཀྱི་སྐད་དོད་ནི་འདྲ་བཞི་རེད། ནི་འདྲ་བཞི་བའི་ལྟ་བ་བཞི། དེ་ནས་ཡོད་པ་གང་གི་སྐད་དོད་འབུ་ཡ། ཨ་དེ་ཡ་སེ་བཞི་བའི་ཚིག་གྲོགས་བཞི། ད་ག་ནི་འདྲ་འབུ་ཡ་དེ་ཡ་སེ། བ་གི། གཉིད་ཡོད་པ་གང་གི། བ་དུ་བ་དང་རྐྱེན་དག་ལ་བ་ཞེས་རྣམ་དབྱེ་རྗེས་འབྲེལ་དང་བཅས་པ་སྟེ། དེ་ནི་ཁར་ད་ལ་སོགས་པ་ལ་ལོ་རྗེས་ཀྱི་ནི་ལོ་ཞེས། དེ་ལ་རྣམ་དབྱེ་དང་པོ་སྤྱི་གཙུག་གི་སོ། ས་ར་དག་གི་རྣམ་བཅད་དོ་རྗེས་ས་རྣམ་བཅད་དོ་རྗེས། ནི་འདྲ་ལོ། གཉིད་ཅན་རེད། དེ་ནི་སེ་ཡ་ཡོད་པ་གང་གི་སྐད་དོད་ད་གྲུབ་པ་འབུ་ཡ་དེ་ཡ་སེ་བཞི་བའི་སྟོབས། དེ་གི་གྲུབ་པ་འབུ་ཡ་དེ་ཡ་སེ། དེ་ཚིག་གི་སེ་ཡ་ཡོད་པ་གང་གི། དེ་གི་དུ་བ་དང་རྐྱེན་དག་ལ་བ་ཞེས་རྣམ་དབྱེ་རྗེས་འབྲེལ་དང་བཅས་པ་སྟེ། དེ་ནི་ཤར་ད་ལ་སོགས་པ་ལ་ལོ་བཞི་ལོ་བཞི། དེ་ལ་རྣམ་དབྱེ་དང་པོ་སྤྱི་གཙུག་གི་སོ། ས་ར་དག་གི་རྣམ་བཅད་དོ་བཞི་ས་རྣམ་བཅད་དོ་བཞི། གྲུབ་པ་ལ་སྐྱེ་བ་ཅན། ཡང་དག་པར་གདུང་བ་ལོ་བཞི་བའི་བྱང་བཞི། བྱང་བཞི་ཟེར་གི་ནི། དེ་ནས་དྲི་ལས་བ་ཙ་ལ། བ་ཙ་སོགས་ལ་ཨི་འོ་རྗེས་ཀྱི་ནི་ཨི་ཞེས། ཡང་ཅི་མ་འབའ་ཕ་རོལ་དང་ཐོག་ར་ཇོ་ཞེས་པ་གྲོགས་མེད་ཨ་ལ་དང་། དེ་ཡི་ཟེར་གི་ནི་དེ་ནི། ལུང་ལས་ཀྱི་ནི། ཨི་མ་ཡ་མེ་ར་ད་སྐྲག་རྣམས་ལས་ཡོད་པའི་དོན་ལ་བུན་འོ་ཞེས་ཀྱི་ནི་བུན་ཞེས། དེ་བུན་ཞེས། དེ་གི། གང་ན་ཡང་གོ་གོ་ག་རེ། དེ་ནས་ཡང་ཅི་མ་འབའ། འོ་འདི་སམ་ཐ་བཟོ་དེ་མ་ན་ཙམ། ཡང་ཅི་མ་འབའ་ཕ་རོལ་དང་ཐོག་སྦྱོར་གྱི་ས་གྲོགས་མེད་བ་ཏོ་ཏོ་ཏོ། དེ་ཟེར་གི་ནི་དེ་ནི། ག་རེ་ར་དེ་གི། དེ་ལ་རྣམ་དབྱེ་དང་པོ་སྤྱི་གཙུག་གི་སོ་བཞི། ན་ས་མ་ཡ་ཅི་དེ་མ་ཡིན་པ་ལ་རུང་བ་དེ་ཀ་ལ་ཨང་ངོ་རྒྱུ་སྔོན་མ་རུང་བར་རྒྱུ། ཨ་ས་བ་ལ་སོག་ཡོ་བོ་བཞི་བའི་སོག་ཡོ། འདི་མ་ཡིན་པ་ལ་མང་གི་ནག་ཡོ་བོ་བཞི་བའི་ནག་ཡོ། ད་བ་སན། དཀའ་ཐུབ་ཅན་རྣམས་སྡོམ་ལྡན། དེ་གི་འདིའི་ཚིག་སྦྱོར་ཀྱང་སྔོན་མ་རྣམས་དང་འདྲའོ་ཟེར། ད་ཚིག་སྦྱོར་གྱི་སྤྱི་ལས་སུ་གི་ཡང་ནང་དམ་པའི་ཡ་དེ་ཡ་སེ་ཅང་པོ་ད་ལྟ་འཇོག་དགོས་གི། དེ་གི་ཆི་ཟིག་ཡིན་ད་གོ། ཡང་རྗེས་མའི་སྐད་དོད་མ་ཡ་ཞེས་པའི་རྟགས་བཞི། མ་ཡ་བཞག་ཟེར་གི་ནི་དེ་ནི། ཡང་ད་ཚིག་སྦྱོར་གྱི་གཞི་ལས་རྒྱུ་འཛིན་གི་འབུ་ཡ་དེ་ཡ་སེ་ཅང་པོ་དུ་འཇོག་དགོས་གི་བསྡུ་བ་བྱས་ནས་ཞུ་བ་མ་ཡ་ལྷག་གི་དེར། དེ་ནི། འདི་ཨི་མ་ཡ་མེ་ར་ད་སྐྲག་རྣམས་ལས་ཡོད་པའི་དོན་ལ་བུན་འོ་ཞེས་ཀྱི་ནི་བུན་ཞེས། བུན་ཞེས་དེ་ལ་རྣམ་དབྱེ་དང་པོ་སྤྱི་གཙུག་གི་སོ་བཞི། ན་ས་མ་ཅི་དེ་མ་ཡིན་པ་ལ་རུང་བ་དེ་ཀ་ལ་ཨང་ངོ་བཞི་སྔོན་མ་རུང་བ་འདི། ཨ་ས་བ་ལ་སག་ཡོ་བཞི་སག་ཡོ། དེ་མ་ཡིན་པ་ལ་མང་གི་ནག་ཡོ་བཞི་ནག་ཡོ། མ་ཡ་བུ། རྗེས་མ་ཅན། ད་གི་བློ་གྲོས་ཀྱི་སྐད་དོད་མེ་ར་ད་ཞེས་པའི་རྟགས་བཞི། དེ་ཟེར་གི་ད་འདི་ཡང་མར་ནང་ཚིག་སྦྱོར་གྱི་གཞི་ལས་ཟེར་གི་འབུ་ཡ་དེ་ཡ་སེ་འཇོག་དགོས་གི་དེ། ད་བསྡུ་བ་ཞིག་ཏུ་ཞུ་བ་མེ་ར་ད་ལྷག་པ། ད་ག་ཨི་མ་ཡ་མེ་རྡ་སྐྲག་རྣམས་ལས་ཡོད་པའི་དོན་ལ་བུན་འོ་ཞེས་བྱིན་བུན་བྱིན། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སོ་བཞི། ན་ས་མ་ཡི་ཅི་དེ་མ་ཡིན་པ་ལ་རུང་བ་དེ་ཁ་ལ་ངོ་ཞེས་སྔོན་མ་རུང་བ་དེ། ཧ་ས་བ་ལ་སག་ཡོ་ཞེས་སག་ཡོ། འདི་མ་ཡིན་པ་ལ་མིང་གི་ནག་ཡོ་ཞེས་ནག་ཡོ། དེ་གི་མེ་རྡ་བུ། དེ་གི་བློ་གྲོས་ཅན། དེ་གི་འཕྲེང་བའི་སྐད་དུ་སྐྲག་ཞེས་པའི་རྟགས་བཞི། ཨོ་དེ་བཞག་ཟེར་གི་དེ་ནི། ཨོ་དེ་གི་ད་ཡང་ཨི་མ་ཡ་མེ་རྡ་སྐྲག་རྣམས་ནི་ཡོད་པའི་དོན་ལ། བུ་ལོ་ཞེས་བྱིན་བུན་བྱིན། བྱིན་བུན་བྱིན་ཚིག་གི་དེ་གི་དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སོ་བཞི། སོ་བཞི་ཚིག་གི་ནི་ད་འདི། ད་འདི་ཆི་ཟེར་གོ་གི་ར། འདི་ར་ཡང་རྩ་བའི་ཨ་བ་ལ་མཛད་པ་མ་ཡིན་ན་འདི་དྲག་ཟིག་ཏུ་མི་ཐོན་གི། སྤྱིར་ན་འདི་དེ་ཡང་མིང་ཟིན་སེམས་ཅན་ཙི་རེ་ར་གི་ནི། ཚིག་མ་རེ་སེམས་ཅན་ཙི་རེ་ར་ད་རྩ་བའི་ཨ་བ་ལ་མཛའ་བ་ཞེས་ཀ་ཡིག་འག་ཡིག་ཏུ་ཟིག་ཡང་ཅི་མ་འབའ་ཕ་རོལ་དང་ཏོག་སྦྱོར་ཞིང་འགའ་སྤྲོག་མེད་བ་ཏོག་ཏུ་དང་། དེ་གི། ན་ས་མ་ཡི་ཅི་དེ་མ་ཡིན་པ་ལ་རུང་བ་དེ་ཁ་ལ་ངོ་ཞེས་སྔོན་མ་རུང་བ་ཞེས། ཧ་ས་བ་ལ་སག་ཡོ་ཞེས་སག་ཡོ། ཧ་དེ་མ་ཡིན་པ་ལ་མིང་གི་ནག་ཡོ་ཞེས་ནག་ཡོ། སྐྲག་ད་སྐྲག་འགའ་བུ། འཕྲེང་ལྡན་ནམ་འཕྲེང་བ་ཅན། དེ་གི། དེ་གི། བ་ཙ་ལི་འགའ་མིན་ནོ་ཟེར་ན་བ་ཙ་ལི་ཡོད་པའི་དོན་ལ་འགའ་མིན་ནི་རྐྱེན་དུ་འགྱུར་ཏེ་ཟེར། ད་འདི་ངག་གི་སྐད་དུ་བ་ཙ་ཞེས་པའི་ད་ཞེས་པའི་སྟོབས་བཞི། བ་ཙ་བཞག་ཟེར་གི་བ་ཙ་ལི་འགའ་མིན་ནོ་ཞེས་རྐྱེན་འགའ་མིན་ནོ་ཞེས། འགའ་མིན། ནི་བཞིན་ཚིག་གི་དེ་ག། འདི་ནི་ཨ་བརྗོད་དོན་ཡིན་པའི་ཕྱིར། རྒྱུ་འབྲས་ཡིན་པའི་ཕྱིར། དེ་ནི། ཚིག་གོ་ཞེས་པའི་རྩ་ཡིག་ཀ་ཡིག་ཏུ་བརྗོད། དེ་གི་འདི། ཀ་རེ་ལ་རྩ་བའི་ཨ་བ་ལ་མཛའ་བ་ཞེས་ཀ་ཡིག་འག་ཡིག་ཏུ་བརྗོད། ཡང་ཅི་མ་འབའ་ཕ་རོལ་དང་ཏོག་སྦྱོར་ཞིང་འགའ་སྤྲོག་མེད་མ་ཏོག་ཏུ་དང་། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སོ་བཞི། ན་ས་མ་ཡི་ཅི་དེ་མ་ཡིན་པ་ལ་རུང་བ་དེ་ཁ་ལ་ངོ་ཞེས་སྔོན་མ་རུང་བར་བརྗོད། ཧ་ས་བ་ལ་སག་ཡོ་ཞེས་པའི་སག་ཡོ། འདི་མ་ཡིན་པ་ལ་མིང་གི་ནག་ཡོ་ཞེས་པའི་ནག་ཡོ། བག་མི། དམར་བ་ཅན། དེ་ནས་སྨད་པ་བརྗོད་པ་ལ་ཨ་ལ་ཨ་ཏྲ་དག་གོ་ཞེས་བ་ཙ་ལས་སྨད་པའི་ཚིག་སྨད་པའི་ཚིག་བརྗོད་པ་ལ་རྐྱེན་ཨ་ལ་ཨ་ཏྲ་དག་འགྱུར་ཏེ་ཟེར་ནས། ཚིག་བརྗོད་པ་ལ་ཟེར་ན་དང་དེ། རེད། སྨད་པའི་ཚིག་བརྗོད་པ་ལ་ཟེར་ནས་དེ་བར་གྱི་དོན་དུ་མི་དགོས་ནས་གང་། ཚིག་བརྗོད་དོན་ལ་ཟེར་བརྗོད་པ་ལ། འོད་པ་གསར་དུ་འབྲི་དགོས། བརྗོད་པ་ལ་རྐྱེན་ཨ་ལ་ཨ་ཏྲ་དག་འགྱུར་ཏེ་ཟེར། དེ་གི་འདི་མ་རིག་གི་ལྟ་བ་རྩ་བཞི་བའི་ལྟ་བ་བཞི། བ་ཙ་བཞག་ཟེར་གི་ནི་དེ་ནི། སྨད་པ་བརྗོད་པ་ལ་ཨ་ལ་ཨ་ཏྲ་དག་གོ་ཞེས་རྐྱེན་ཨ་ལ་བཞི། ཨ་ལ་བཞི་ཟེར་གི་དེ་ནི་ཡང་ཅིག་སྨན་པ་ཕ་རོལ་ཏུ་ང་དག་གོ་སྦྱོར་རྩ་གྲོགས་མེད་ཨ་ལ་དང་། དེ་ལ་རྣམ་དབྱེ་དང་པོ་གཅིག་ཟེར་གི་སུ་བཞི། ས་ལ་དག་པ་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། བ་ཙ་ལ། སྨྲ་བ་ངན་པ་ཅན་དེ་རྫུན་ཆེན་པོ། འདི་རྩ་གྲོགས་མེད་ཀྱི་རྟགས་བཞག་གི་དེ་མི་དགོ་གི་དེ་རང་ཆགས་ཀྱི་དགོ་གི་རྩ། དེ་ནས་ཡང་སྨྲ་བའི་སྐད་དོད་བ་ཙ་ཞེས་པའི་ལྟ་བུ་བཞི། དེ་ནས་སྨད་པ་བརྗོད་པ་ལ་ཨ་ལ་ཨ་ཏྲ་དག་གོ་ཞེས་རྐྱེན་ཨ་ཏྲ་བཞི། དེ་ནས་གཅིག་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་བ་ཞེས་རྩ་གྲོགས་མེད་ཨ་ལ་དང་། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སུ་བཞི། ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། བ་ཙ་ཏྲ། སྨྲ་བ་ངན་པ་ཅན་དེ་རྫུན་ཆེན་པོ། དེ་གི་ཅུང་ཟད་ཡོངས་སུ་མ་རྫོགས་པ་ལ་བསྐལ་པ་འདི་ཕྱི་འདི་ཕྱི་ཡ་རྣམས་སོ་བཞིན། དེ་གི་གང་ན་གོ་བོ་ད། དེ་ནས་འདི་ཕྱི་རྣམས་སུ་དོན་གང་ལའང་ཕལ་ཆེར་ཡོངས་སུ་རྫོགས་ཀྱང་ཅུང་ཟད་མ་ཚང་བའི་ལྷག་མ་ཅན་གྱི་དོན་ལ་རྐྱེན་བསྐལ་པ་དང་འདི་ཕྱི་དང་འདི་ཕྱི་ཡ་རྣམས་སྦྱར་ཏེ་ཟེར་ན་ད། ཨ་ཁ་འགྲོ་བ་དང་འཚེ་བ་དང་ལྟ་བ་ལ་འོ་ཞུ་བའི་ཤང་། བྱང་བཞག་ཟིག་གི་དེ་ནི། བྱ་བ་ལ་ཤ་ཁྲི་ཤ་ན་བཏགས་ཏེ་དེབ་དེ་བཞིན་ནོ་ཞེས་ཅི་ནི་ཤ་ཁྲི་ཞེས། ག་ལ་བ་རིམ་པ་ནི་མ་འདིར་ཁྲར་ཤོག་ཞེས་ཤེས་རྟོགས་ཨ་ཏྲ། ཤ་ཤང་ཐམས་ཅད་པའི་དོན་ཡིན་པས་ཞེས། དེ་གི་ཤེས་པ་ལ་ཨ་བོ་ཞེས་ཨ་འབུ་ཀ་ར་ན་ཞེས། དེ་གི་པ་རྒྱུ་འབྲས་ཡིན་པས་ཞེས། དེ་གི་ག་རེ། ཨ་ཅི་ཨ་དང་ཨེ་འོ་ཞེས་བྱང་མཐའི་ཨ་ཞེས། ད་བྱང་མཐའི་ཨ་ཅི་རུང་ཨ་འབུ་ཀ་ར་ནི་རེད། དེ་ནས་ཡང་ཅི་སྨན་པ་ཕ་རོལ་ཏེའང་རྟོགས་པར་འགྱུར་རོ། ཁ་གྲོགས་མེད་ཨ་ལ་དྲང་། ཨ་ལ་དྲང་ཟེར་གི་དེ་གི། འདི་ཡི་སྒོ་ག་ག་རེ་རེད། མ་རུང་ངོ་ཟེར་ཁ་དེ། དེ་དེའི་རི་འདི་ནུབ་འདྲེན་པའི་དོན་ཡིན་པའི་ཕྱིར། ད་འདི་ནུབ་འདྲེན་གི་ར་མེད་ཀྱི་ར་དེ་ཟེར་གི། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སུ་བཞིན། སུ་བཞིན་ཚིག་གི་ནི་དེ་ནི། དེ་ནི། ཧ་ས་ཨུ་ལ་སག་ཡོ་ཞུ་བའི་སག་ཡོ། དེ་ནི། གནས་མེད་པ་ལ་ཡང་སུ་འཇུག་གནས་མེད་པ་ལ་ཡང་ན་འོ་ཞེས་ད་ཡིག་ད་ཡིག་ཏུ་བསྒྱུར། ད་ཡིག་ཏུ་བསྒྱུར་བཞག་ཚིག་གི་དེ་གི། ཁ་ཅུང་ཟད་དེ་དེ་ནས་ཉེར་བསྒྱུར་བ་རུ་དང་སམ་སྔོན་མའི་ཨབ་ལ་ཆ་བ་ལ་འོ་ཞེས་བྱང་བསྒྱུར། ག་རེ་བ་རུ་དང་ཟིན། ཆེན་ལྟ་བུ་གང་རེད། བྱང་མཐའི་ལོ་རྒྱུས་འབྲི་རིམ་པའི་ཕྱིར། དེ་བས་སུ་ཀ་དེ་ནི། ལུས་མེད་པ་ལས་འགྲོ་བའི་དོན་དུ་བྱེད་པ་ལ་ཀ་ཏའོ་ཞེས་ཅི་ནི་ཀ་ཏ་བྱ། ཀ་རྒྱུ་འབྲས་ཡིན་པའི་ཕྱིར། ཡང་ཅི་སྨན་པ་ཕ་རོལ་དང་རྟོགས་པར་འགྱུར་རོ་ཞེས་པ་གྲོགས་མེད་ད་རྟོགས་ཏུ་དེ། དེ་བས་སུ་ཀ་དེ་གི་གང་ན་ཡང་གི། ཨ་བ་རུ་ས་མ་ཏ་ཟིན། དེ་ང་ཚོ་ཨ་ཟིག་ཏུ་ཆི་ཟིག་ག་གོ་ཞོ་ད་གོ་ག་རེད། ཨོ་གི་ཧི་ན་ཉ། ཨོ་གི་ཧི་ན་ཉ་སྔོན་དུ་བཞག་ན་ཉ་སྔོན་དུ་བཞག་ནི་ཨ་འོ་ཞེ་ན་ཉ་ཨ་ཡིག་ཏུ་བཞག་ད་གི། དེ་ཅི་བཟོ་ར་དེ་ནི། ཡང་ཅི་སྨན་པ་ཕ་རོལ་དང་རྟོགས་པར་འགྱུར་རོ་ཞེས་འདྲ་གྲོགས་མེད་ཨ་ལ་དང་། དེ་གི། ཆ་ཟིག་ཡི་དྭགས་ཀྱི་སྒོ། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སུ་བཞིན། ས་ར་བཏགས་སྲ་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། དབྱངས་ལ་མ་འོ་ཞེས་རྗེས་སུ་ང་རོ་མ་ཡིག་ཏུ་བསྒྱུར། དེ་ནི་ཨ་ཁུ་འདྲ་བ་རུ་ས་མ་བུ་ཏ། འོ་དེ་ར་མི་ཙག་གི་དང་པོ་དེ་མ་ནང་། འདི་སྒོ་དག་གི་ཐམས་ཅད་མཁྱེན་པའི་སྐད་དུ་གསར་བ་མཇལ་དགོས། དེ་གི་དེ་མཇལ་ཡང་བྱང་སྒྲུབ་པའི་སྐབས་ཀྱི་མཇལ་ཁོང་དུ་ཆུད་པ་ལོ་ཞེས་བྱུང་། དེ་གི་མིང་ལ་ཨང་ངོ་ཞེས་སྐྱེ་ནི་འདྲ་བྱེད། དེ་ལ་རིམ་པ་ལས་མ་འདིར་ཁྲར་ཆོ་ཞེས་འདྲའི་གྲོགས་ཀྱི་ཨ་ཁྲ། འདྲ་གྲོགས་ཡོད་དོ་ཡིན་པའི་ཕྱིར། དེའང་འདི་དོན་འདི་ལ་གྲོ་ཞེས་བྱང་མཐའི་གྲོ་ཞེས། ཡང་ཅི་སྨན་པ་ཕ་རོལ་དེའང་ཚོགས་སྦྱོར་གྱི་མཇལ་གྲོགས་མེད་ཨ་ལ་གྲོ། ད་མར་རྫོགས་པའི་སྐད་དོད་ག་རེ་འདི། ཡོངས་སུ་མ་རྫོགས་པའི་ཐམས་ཅད་མཁྱེན་པ་དེ་ནི་ད་བསྐལ་པ་བཞིའི་འོག་ཏུ། འདིར་བུ་དག་བསྡུ་བ་དང་རྐྱེན་དག་ལའོ་ཞེས་རྣམ་དབྱེ་རྒྱས་འབྲིང་དང་བཅས་པ་བྱས། ད་ཞུ་བ་འདི། སར་བ་འཇའ་ལྷག་གི། གང་ན་སར་བ་འཇའ་ལྷག་གི་དེ་ནི། ཅུང་ཟད་ཡོངས་སུ་མ་རྫོགས་པ་ལ་བསྐལ་པ་འདི་ཕྱི་འདི་ཕྱི་ཡ་རྣམས་སོ་ཞེས་རྐྱེན་བསྐལ་པ་བྱས། བསྐལ་པ་བྱས། དེ་ལ་རྣམ་དབྱེ་ཐུང་ངུ་ཅི་ཟིག་གི་སོ་བྱས། ས་ར་བཏགས་རྣམ་ཆད་དོ་ཞེས་ས་རྣམ་ཆད་དོ་ཞེས། སར་བ་འཇའ་བསྐལ་པ། ཅུང་ཟད་ཡོངས་སུ་མ་རྫོགས་པའི་ཐམས་ཅད་མཁྱེན་པ། དེ་གི་མཁས་པའི་སྐད་དོད་པ་ཏྲི་ཞེས་པའི་སྟོབས། པ་ཏྲི་བཞག་ཟེར་གི་ནི་དེ་ནི། འདི། དེ་གི་ད་འདི་མ་ནང་འདི་བཞིན་གོ་གི་ག་རེ། དེ་གི་ཅུང་ཟད་ཀྱི་སྐད་དོད་ཨ་ཁད་ཞེས་པའི་ཚིག་གྲོགས་བཞག། ཨ་ཁད་བཞག་ཟེར་གི། དེ་གི། ག་རེ་རེད་དེ་ནི། ཅུང་ཟད་ཨན། དེ་ནི་ཡང་། དེ་གི་ཨ་ཁད་བཞག་ཟེར་དམ། མ་རྫོགས་པའི་སྐད་དོད་ཨན་ཞེས་པའི་ཚིག་གྲོགས་བཞག། ཨན་བཞིན་ཚིག་གི་དེ་ནི། ད། འདི་ག་རེ་རེད། འདི་པ་ཏྲི་ཨུ་ཁ། ཨུ་ཁ་འདི་ཨུ་ན། འོ་ན་གྲོགས་ལྡན་འདི་དག་གི་དག་ཅུང་ཟད་མ་རྫོགས་པའི་མཁས་པ་རེད། བསྡུ་བ་དང་རྐྱེན་དག་ལའོ་ཞེས་རྣམ་དབྱེ་རྒྱས་འབྲིང་དང་བཅས་པ་བྱས། ཞེས་པ་པ་ཏྲི་ལྷག་དེ་ནི། ད་ཅུང་ཟད་ཡོངས་སུ་མ་རྫོགས་པ་ལ། འདི་བསྐལ་པ་འདི་ཕྱི་འདི་ཕྱི་ཡ་རྣམས་སོ་ཞེས་རྐྱེན་འདི་ཕྱི་བྱས། འདི་ཕྱི་བཞིན་ཚིག་གི་ནི་དེ་གི། དེ་ལ་རྣམ་དབྱེ་དང་པོ་ཅི་ཚིག་གི་སོ་བྱས། ས་ར་བཏགས་རྣམ་ཆད་དོ་ཞེས་ས་རྣམ་ཆད་དོ་ཞེས། པ་ཏྲི་འདི་ཕྱི། ཅུང་ཟད་མ་རྫོགས་པའི་མཁས་པ་སྟེ་ཆ་ཤས། ཆ་ཤས་ཙམ་ཉམས་ཤིང་མཐར་གྱིས་པ་ལ་མཁས་པའི་དོན། དེ་ནི། ཡང་འདི། སྙན་ངག་གི་སྐད་དོད་ཀ་བུ་ཞེས་པའི་སྟོབས། དེ་གི་ཅུང་ཟད་མ་རྫོགས་པའི་སྐད་དོད་ཨུ་ཁད་འདི་ཨུན་ཞེས་པའི་ཚིག་གྲོགས། དེ་གི་ཀ་བུ་ཨུ་ཁད་ཨུ་ན། དེ་གི་བསྡུ་བ་དང་རྐྱེན་དག་ལའོ་ཞེས་རྣམ་དབྱེ་རྒྱས་འབྲིང་དང་བཅས་པ་བྱས། དེ་གི་འདི་ཅུང་ཟད་ཡོངས་སུ་མ་རྫོགས་པ་ལའང་བསྐལ་པ་འདི་ཕྱི་འདི་ཕྱི་ཡ་རྣམས་སོ་ཞེས་རྐྱེན་འདི་ཕྱི་ཡ་བྱས། དེ་ལ་རྣམ་དབྱེ་དང་པོ་ཅི་ཚིག་གི་སོ་བྱས། ས་ར་བཏགས་རྣམ་ཆད་དོ་ཞེས་ས་རྣམ་ཆད་དོ། ཀ་བུ་འདི་ཕྱི་ཡ། ཅུང་ཟད་མ་རྫོགས་པའི་སྙན་ངག་མཁན། དེ་གི་ཁ་བསྒྱུར་བ་ལ་རིག་པའོ་དེ་ནི་མི་མཁས་པ། མཁས་རུ་བརྩི་བ་དང་མི་ཤེས་ཀྱང་ཤེས་ཟེར་བ་ལྟ་བུ་ཁ་བསྒྱུར་བའི་དོན་ནི་རྐྱེན་རིག་པ་འགྱུར་ཏེ་ཟེར། དེ་ནས་ཉེར་བསྒྱུར་ཨང་སྔོན་མའི་ཤ་ཟ་འདོད་པ་ལའོ་ཞེས་བྱུང་། དེ་གི་ཨུ་རྒྱས་འབྲིང་ཡིན་པའི་ཕྱིར། དེ་གི་འདི། ལུས་མེད་པ་ནི་འགྲོ་བའི་དོན་རྣམས་བྱེད་པ་ལ་ཀ་ཏའོ་ཞེས་རྐྱེན་ཀ་ཏ་བྱས། ཀ་རྒྱས་འབྲིང་ཡིན་པའི་ཕྱིར། དེ་གི། དབྱངས་ཀྱིས་དམན་པ་ཕ་རོལ་དང་རྟོགས་པར་སྦྱོར་གྱི་ས་གྲོགས་མེད་ད་ཐོག་ཏུ་དང་། དེ་ལ་སྣང་བའི་དང་པོ་ཉིད་ཚོགས་ཀྱི་འོ་ཞེས། བསྐལ་བར་མ་ལུས་མ་འདས་ཁྲར་ཤོག་ཅིག་དེའི་གྲོགས་པ་ཨ་ཏྲ། ད་གི་ཨོ་དང་ཨོ་ལ་ཨོ་ཨོ་ཞེས་ཨ་དང་ཨོ་འདུས་ཨོ་ཁེ་ཁ་ཅན་དུ། རང་ཆེས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་བྱེད་ད་དང་ས་གྲོགས་མེད་ཨོ་ལ་དང་། ད་གི། ད་འདི་ག་ན་ཉེ་སྦྱར་གྱི་པྲ་ཟེར་འཇོག་དགོས་ཟེར་ར་ཡར་ནང་ནས་ཐུབ་བཤད་རྒྱུ། པྲ་དང་ཨང་ལི་བཟོ་དགོས་རྒྱུ་རེད་ད་འདི། པྲ་སྔོན་དུ་བཞག་ཟེར་གི། འདྲ་ཡི་གེ་འདུས་ཨ་ལ་རིང་བོ་ཞེས་ཨ་དང་ཨ་འདུས་ཨ་རིང་བོར་གི། དེ་ཟེར་གི་དེ་གི། པྲ་ཤ་ས་ཏོ། དེ་ཟེར་གི་དེ་གི་ཆི་ཟིག་བཞི་པ་གོ། རྫུན་མ་ཡིན་ནག་ད་པྲ་ཤི་ཏོ་རྫུན་མ་རེད། ད་འདི་ཡར་ནང་གི་པྲ་རབ་བཏགས་རིང་ཆ་ཅན་དེ་ཡིན་དགོས་གི་རེད། ད་མི་ཤེས་གི་དེ་ནི། དེ་གི་པྲི་ཏོ་བི་ཡ་ཀ་ར་ན་ཟིན། དེ་གི་བརྡ་སྤྲོད་པའི་སྐད་དོད་བི་ཡ་ཀ་ར་ན་ཞེས་བརྡ་སྤྲོད་མཁན་པོ་གི་སྐད་དོད་རེད། བརྡ་སྤྲོད་མཁན་པོའི་སྐད་དོད་བི་ཡ་ཀ་ར་ན་ཞེས་པའི་ཚིག་གྲོགས་བཞི། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སོ་བཞི། ཡ་ར་བཏགས་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་བཞི། པྲི་ཏོ་བི་ཡ་ཀ་ར་ན། རྫུན་མའི་བརྡ་སྤྲོད་པ་མཁན་པོ། དེ་གི་བསྡུ་བ་དང་རྐྱེན་དག་ལའོ་ཞེས་རྣམ་དབྱེ་རྗེས་འབྲེལ་དང་བཅས་པ་ཞེས། དེ་ནས་ཁ་བསྒྱུར་བ་ལ་རི་བ་འོ་ཞེས་རྐྱེན་རི་བ་ཞེས། ར་པ་བཞིན་ཚིག་གི་དེ་ནི། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སོ་བཞི། ས་ར་བཏགས་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་བཞི། བི་ར་ཀ་ཆུ་བོ་བི་ཡ་ཀ་ར་ན་རི་པ། རྫུན་མའི་བརྡ་སྤྲོད་མཁན་པོ། དེ་ཟེར་གི་དེ་ནི། སྨྲ་བ་ངན་པ་ལ་བ་ཤ་འོ་ཟེར་ན་སྨྲ་བ་ངན་པ་བརྗོད་པའི་དོན་ལ་རྐྱེན་བ་ཤ་འགྱུར་ཏེ་ཟེར། ཀི་ས་སྨྲ་པ་ལའོ་ཞེས་བྱུང་བཞི། ཨ་བརྗོད་དོན་ཡིན་པའི་ཕྱིར། དེ་གི། ལུས་མེད་པ་ལས་འགྲོ་བའི་དོན་དམ་བྱེད་པོ་ལ་ཀ་ཏའོ་ཞེས་རྐྱེན་ཀ་ཏ་ཞེས། ཀ་ཡོན་ཏན་འགོག་པའི་དོན་ཡིན་པའི་ཕྱིར། དེ་ནས་དྲི་ལའོ་ཞེས་ཨུ་ཏྲ་ཨ་ག་མ་ཞེས། ཡང་ཅིག་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ས་དང་ཏ་གྲོགས་མེད་ཨུ་ལ་དང་། ཨུ་ལ་དང་། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སོ་བཞི། ས་ར་བཏགས་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་བཞི། ཀུད་སི་ཏ། དེ་རྣམ་བཅད་ཆ་དག་གི་དེ་ནི། དེ་གི་རྫུན་དུ་སྨྲ་བ་ངན་འགྲོ་གོ་རེ་རེ་ཡ། རྫུན་དུ་སྨྲ་བའམ་ངན་པར་སྨྲ་བ། དེ་གི་དེ་ནི་དེ་ཡང་འདི། མ་ནང་ཡང་བརྡ་སྤྲོད་མཁན་པོའི་སྐད་དོད་བི་ཡ་ཀ་ར་ཞེས་པའི་ཚིག་གྲོགས་ཤིག་དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སོ་བཞི། ས་ར་བཏགས་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་བཞི། དེ་གི་གང་རེ་རེ་དང་འདི་བ་འདི། ཆི་ཟིག་ཡེ་དགོས་གི་རེད། འདི་ཧ་བ་ལའོ་ཞེས་རྣམ་བཅད་ཨུ་ཡིག་ཏུ་བཞི། ཀ་ལ་རི་མ་ལས་མ་འདིར་ཁྲར་ཤོག་ཅིག་དེའི་གྲོགས་པ་ཨ་ཏྲ། ཨོ། འདི་ཨུ་ལ་ཨོ་ཞེས་ཨ་དང་ཨུ་འདུས་ཨོ་ཡིག་ཏུ་བཞི། ཡང་ཅིག་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ཏ་གྲོགས་མེད་ཨོ་ལ་དང་། དེ་ནས་ཀུ་སུ་ཏོ་བི་ཡ་ཀ་ར་ན། བརྡ་སྤྲོད་མཁན་པོ་རྫུན་དུ་སྨྲ་བའམ་ངན་པར་སྨྲ་བ། བསྡུ་བ་དང་རྐྱེན་དག་ལའོ་ཞེས་རྣམ་དབྱེ་རྗེས་འབྲེལ་དང་བཅས་པ་སྟེ། དེ་ཞིག་གི་དེ་ནི། སྨྲ་བ་ངན་པ་ལ་བ་ཤ་འོ་ཞེས། གང་ན་ཡང་གི་གོ་ག་རེ་རེད། སྨ་ར་ངན་པ་ལ་བ་ཤ་བ་ཤེ་བ་ཤ་བཞི། བ་ཤ་བཞི་ཙི་གུ་དེ་ནི། དེ་ལ་རྣམ་དབྱེ་དང་པོ་ཅི་ཙི་གུ་སུ་བཞི། ས་ར་ཏ་པ་རྣམ་བཅད་དོ་བཞི་ས་རྣམ་བཅད་དོ་བཞི། བི་ཡ་ཀ་ར་ཎ་བ་ཤ། བརྡ་སྤྲོད་མཁན་པོ་རྫུན་དུ་སྨྲ་བའམ་ངན་པར་སྨྲ་བ། དེ་བས་སུ་ཀི་ནི་དེ་ནི། ད་འདི་རྫུན་སྨྲ་བའི་སྐད་དོད་ཀི་སུ། ད་ཞེས་པའི་མདོ་སྐོར། གོང་ན་ཡང་གོ། ཀི་སུ་ཞེས་པའི་སྟོབས། ཀི་སུ་བཞག་ཚིག་ཞེས་པ་སྔར་ལྟར་དང་དེ་ལ་ཚིག་རྩུབ་ཅན་གྱི་སྐད་དོད་ཨ་བི་ཁ་ཀ་ཞེས་པའི་ཚིག་གྲོགས་བཞི། ཁ་ཀ་བཞག་ཚིག་གི། དེ་ལ་རྣམ་དབྱེ་དང་པོ་ཅི་ཙི་གུ་སུ་བཞི། སུ་བཞི་ཙི་གུ་ནི་དེ་ནི་ཧ་ས་བ་ལ་སུ་ཡོ་ཞེས་པའི་སུ་ཡོ། དེ་བས་སུ་ཀི་ནི། དེ་ནི། གང་རིགས་བོ་ར་གི་ནི། ད་འདི་ཡར་ནང་གི་འདི་ཅན་པོ་འདི་འདི་ཟིག་ནོ་ཀ་རེད། ཀི་སུ་ཏ་ཟིན། དེ་སུ་རྣམ་བཅད་ཅིག་བདག་གི་དེ་ནི་ཨ་ལི་ཨ་ལ་ཨོ་ཞེས་རྣམ་བཅད་ཨོ་ཡིག་ཏོ་ཞེས། ཀ་ལ་མ་ནི་མ་འདིར་ཁྲར་ཤོག་ཅིག་དེའི་གྲོགས་ཨ་ཁྲ། ཨ་ལ་ཨོ་ཨོ་ཞེས་ཨ་དང་ཨ་འདུས་པའི་ཨོ་ཡིག་ཏོ་ཞེས། དབྱངས་ཀྱི་མིན་པ་ཕ་རོལ་དང་ཐོག་སྦྱོར་གྱི་ད་གྲོགས་མེད་ཨོ་ལ་དང་། དེ་སུ་ཀི་ནི་ད་ཀི་སུ་ཏོ་ཨ་བི་ཁ་ཀ། སྨྲ་བ་ངན་པ་ཚིག་རྩུབ་ཅན། ངན་པ་ཟེར་རྒྱུ་ཡང་ཚིག་པ་ཆ་ཚིག་དེ་གི་བསྡུ་བ་དང་རྐྱེན་དག་ལོག་ཞེས་རྣམ་དབྱེ་རྗེས་འབྲེལ་དང་བཅས་ཞེས། ད་ཞེས་ཨ་བི་ཁ་ཀ་ལགས། དེ་གི་དེ་ནས་སྨ་ར་ངན་པ་ལ་བ་ཤ་འོ་ཞེས་རྐྱེན་བ་ཤ་བཞི། དབྱངས་ཀྱི་མིན་པ་ཕ་རོལ་དང་ཐོག་སྦྱོར་གྱི་ཀ་གྲོགས་མེད་ཨ་ལ་དང་། བ་ཐོག་ཏུ་དང་། དེ་ལ་དེ་རྣམ་དབྱེ་དང་པོ་ཅི་ཙི་གུ་སུ་བཞི། ས་ར་ཏ་པ་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་བཞི། ཨ་བི་ཁ་ཀ་པ་ཤ། སྨྲ་བ་ངན་པ་ཚིག་རྩུབ་ཅན། ཡང་དེའི་སྔ་མ་ནི་བརྡ་སྤྲོད་མཁན་པོ་ཚིག་ངན་སྨྲ་བ་མང་བའི་སྐད་དོད་ད་འདི། ཀི་སུ་ཏོ་བི་ཡ་ཀ་ར་ཎོ་བ་ཧུ་ཞེས་པའི་རྟགས་བཞི། དེ་བཞག་ཚིག་གི་ནི་དེ་ནི། ད་བསྡུ་བ་དང་རྐྱེན་དག་ལོག་ཅེས་རྣམ་དབྱེ་རྗེས་འབྲེལ་དང་བཅས་པ་བྱས། ཞེས་བ་ཧུ་ལྷག་དེ་གི་སྨྲ་བ་ངན་པ་ལ་བ་ཤ་འོ་ཞེས་རྐྱེན་བ་ཤ་བཞི། བ་ཤ་བཞི་ཚིག་གི། དེ་ནི་གང་ན་ཡང་གོ་དེ་ལ། བ་ཤ་བཞི་ཚིག་གི། དེ་གི་དེ་ལ་རྣམ་དབྱེ་དང་པོ་ཅི་ཙི་གུ་སུ་བཞི། ས་ར་ཏ་པ་རྣམ་བཅད་དོ་ཞེས་ས་རྣམ་བཅད་དོ། བ་ཧུ་པ་ཤ། བརྡ་སྤྲོད་མཁན་པོ་ཚིག་ངན་སྨྲ་བ་མང་བོ། དེ་ཟེར་གི་དེ་ནི་སྔོན་དུས་ཤེས་ལ་ཙ་ར་ཏྲ་བོ་དེ་ནི་གང་ཡང་སྔོན་གྱི་དུས་སུ་ཤེས་པའི་དོན་ནི་རྐྱེན་ཙ་ར་ཏྲ་འགྱུར་ཏེ་ཟེར་ནས། ད་འདི་ཟ་ཡང་འགའ་ས་གཉིས་ཡག་གི་ད་དེའི་ཁ་མ་ཏྲ་ཟིག་བྲིས་ཆོག་ཟེར། དེའི་ནང་གི་དེ་སྔོན་གྱི་བསྐལ་དོན་པར་དཔལ་ཞིང་བའི་སྟོད། དེ་ཞིག་གི་དེ་ནི། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སོ། ས་ར་བཏགས་རྣམ་ཅ་ཏོ་ཞེས་ཨོ་མ། ཨ་ལི་ཨམ་འོ་ཞེས་ས་ཨམ་ཏོ་ཞེས། ཨམ་ཆི་བཏགས་ཨ་འོ་ཞེས་ཨ་ཞེས། མ་ནི་རྗེས་སུ་ང་རོ་ཞེས་མ་ཡི་རྗེས་སུ་ང་རོ་ཞེས། པར་བམ། སྔོན་དུ་ཡང་འབྲི་ཤར་ལྟ་བ་ལའོ་ཞེས་པའི་བྱུང་ཞེས། བྱང་གི་ཨ་རུ་རྗེས་འབྲེལ་ཡིན་པའི་ཕྱིར། དེ་ནས་དེ་དྲི་ལས་དེ་ནི་བྱེད་པ་པོ་ལའང་ཀ་ཏོ་ཞེས་རྐྱེན་ཀ་ཏོ་ཞེས། ཀ་ཡོན་ཏན་འགོག་པའི་དོན་ཡིན་པའི་ཕྱིར། དེ་ནས་དེ་ཀུན་གང་ཡོན་ཏན་ནི་ནབ་ཞེས་པར། ཚ་ཁ་ཁ་ར་འདི་ལ་སོགས་པའི་ཁ་འོ་ཞེས་ཤ་ཡིག་ཁ་ཡིག་ཏོ་ཞེས། ཁ་ཏོ་རྣམས་ཀྱི་ཁ་ཏོ་ཞེས་ཏ་ཡིག་ཏ་ཡིག་ཏོ་ཞེས། ཡང་ཅི་མ་འབའ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས། ཁ་སྤྲོ་མེད་སྐྲ་ཐོག་ཏོ་ཞེས། དེ་ཡི་ཚིག་གི་དེ་ནི། དྲི་བྲལ་མཐོང་བ་རེ་འབུ་འདའ་ཤེས་པ་ལའོ་ཞེས་བྱུང་ཞེས། ཡར་ནང་རིག་གནས་ལ་དང་དུ། བྱང་དུ་ཡི་གེ་འདི་ལྟར་དེ་ནི། ཝརྟ་མ་ན་ལ་ཏྲི་ཨ་མ་ནི་བ་འདི་སྐྱེས་བུ་དང་པོ་ཚིག་གི་དེ་ཞེས། དེ་གི་ཡོ་ལ་ཡག་འོ་ཞེས་ཡག་ཞེས། ཀ་ཡོན་ཏན་འགོག་པའི་དོན་ཡིན་པའི་ཕྱིར། ཡང་ཅི་མ་འབའ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་འདའ་གྲོགས་མེད་ཡ་ཐོག་ཏོ་དང་། དེ་གི་འབུ་ཡ་དེ། ཞེས་བྱུང་སྟེ་ཡང་གང་གི་སྐད་དུ་ཡ་སེ་ཞེས་པའི་ཚིག་གྲོགས་སུ། དེ་བས་ས་ཀ་དེ་བས། ཐར་པ་མ་དྲི་བྲལ་འབུ་ཡ་དེ་ཡ་སེ། སྔོན་དུ་ཤེས་ཤིང་མཐོང་བ་གང་གི། དེ་གི་བསྡུ་བ་དང་རྐྱེན་དག་ལའོ་ཞེས་སྣང་བའི་རྗེས་འབྲེལ་དང་བཅས་པ་ཞེས། ཞེས་དྲི་བྲལ་ལྷག་དེ་འདི་ནི་སྔོན་དུ་ཤེས་ལ་ཙ་ར་ཏྲའོ་ཞེས་རྐྱེན་ཙ་ར་ཏྲ་ཞེས། ཏྲ་རྗེས་འབྲེལ་ཡིན་པའི་ཕྱིར། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སོ་ཞེས། ས་ར་བཏགས་རྣམ་ཅ་ཏོ་ཞེས་ས་རྣམ་ཅ་ཏོ་ཞེས། དྲི་བྲལ་ཙ་ར། སྔོན་དུ་ཤེས་ཤིང་མཐོང་བ་གང་གི། དེ་ནི། གོང་དུ་ཡོད་པའི་དོན་ལ་རྐྱེན་འབུ་ཡ་དེ་བྱུང་བ་དང་འདིར་ཤེས་པའི་དོན་ལ་འབུ་ཡ་དེ་བྱུང་བ་ནི་བྱང་རྩ་མི་འདྲ་བའི་དབང་གིས་ཡིན་ཟེར་ནས་ད་ལྟ་གཉིས་ཀ་བྱང་རྩ་མི་འདྲ་ནས་སོ། དེ་ནས་སྤྱི་བོང་དང་རྣམ་འགྱུར་དང་གཙོ་བོ་རྣམས་ལ་མ་ཡ་ཏྲའོ་ཟེར། སྟོན་མོ་བྱེད་ཀྱི་ཟས་སྤོང་བ་ལྟ་བུའི་སྤྱི་བོང་དང་བཟོ་བོའི་ལུས་ཀྱི་རྣམ་འགྱུར་དང་གཞན་ལ་མ་ལྟོས་པར་རང་དབང་དུ་བྱེད་པ་གཙོ་བོའི་དོན་རྣམས་ལ་རྐྱེན་མ་ཡ་ཏྲ་འགྱུར་ཏེ་ཟེར། ཨ་མྲ་ཟ་བ་ལའོ་ཞེས་བྱུང་ཟེར། བྱང་བཞག་ཟེར་ཀ་ནི་དེ་ནི། གང་ཡིན་ལྟ་བུ། ལུས་མེད་པ་ལས་འགྲོ་བའི་དོན་རྣམས་བྱེད་པ་པོ་ལ་ཀ་ཏའོ་ཞེས་རྐྱེན་ཀ་ཏ་ཞེས། ཀ་རྗེས་འབྲེལ་ཡིན་པའི་ཕྱིར། དེ་ནི་ད་ག་རེ་རེད། འདི་ཏ་ལས་འདིའི་ནར་ཏེ་འདི་ཡང་ངོ་ཞེས། ག་རེ་དེ་ཡིན་གྱི་ར། འོ་རེད། ཏ་དང་མདའ་རིམ་པར་ནར་བསྒྱུར་རྒྱག་གི། ཏ་ལས་མདའ་ལས་དེའི་ནར་ཏེ་འདི་ཡང་ངོ་ཞེས་ཏ་ཡིག་ན་ཡིག་ཏོ་བསྒྱུར། མདའ་ཡིག་ན་ཡིག་ཏོ་བསྒྱུར། ཡང་ཅི་མ་འབའ་ཕ་རོལ་དང་ཐོག་སྦྱོར་གྱི་ན་གྲོགས་མེད་ན་ཐོག་ཏོ་བསྒྱུར། དེ་ཡི་ས་ཀ་དེ་ལས། ག་རེ་རེད། རྣམ་དབྱེ་དང་པོའི་གཅིག་ཚིག་གི་སོ་བཞི། ཨ་ལས་ཨམ་འོ་ཞེས་ས་ཨམ་ཏོ་ཞེས། ཨམ་ཆི་བཏགས་ཨ་འོ་ཞེས་ཨ་ཞེས། མ་ནི་རྗེས་སུ་ང་རོ་ཞེས་མ་ཡི་རྗེས་སུ་ང་རོ་ཞེས། དེ་ནས་ཉེར་བསྒྱུར་ཏྲ་དང་ཨན་སྔོན་མའི་ཙི་ར་སྐུ་བ་ལའོ་ཞེས་བྱུང་ཞེས། དེ་ཞིག་གི་དེ་ནི། ནམ་ཨ་བ་ད་ལི་ཀའོ་ཞེས་ཅི་ནི་ཀ་བྱ། ཀ་ལ་བར་མ་ལི་མ་འདིར་ཁྲར་ཕྱོགས་ཞེས་ཀའི་གྲོགས་ཀྱི་ཨ་ཁྲ། དེ་གི་ཀ་བྱང་ལ་ཡོན་ཏན་འགོག་པའི་དོན་ཡིན་པའི་ཕྱིར། ཡང་ཅི་མ་འབའ་ཕ་རོལ་ཏུ་ཡང་དག་པར་སྦྱོར། ར་གྲོགས་མེད་ཨ་ལ་དང་། དེ་ནས་འདྲ་བའི་གི་འདུས་པ་ལ་རུང་བ་ཞིག་ཨ་དང་ཨ་འདུས་པའི་ཨ་རུང་བར་དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སོ་བཞི། ས་ར་བཏགས་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། ཏྲ་ཙི་ར། སྤྱི་བོང་རེད། དེ་ནས་ཡང་འདིའི་སྐད་དུ་ཨུ་འདམ་ཞེས་པའི་སྟོབས་བཞི། དེ་ལ་རྣམ་དབྱེ་བདུན་པའི་སྤྱི་ཚིག་གི་དངོས་བཞི། དེ་སོགས་ཀྱི་སུ་སོགས་ལ་ཏྲ་ཨ་འོ་ཞེས་ཏྲ་ཨ་རོ་ཞེས། འདི་མ་འོ་ཞེས་འདའ་ཡིག་མ་ཡིག་ཏོ་ཞེས། དེ་ནས་ངུ་སྨིན་ནོ་ཞེས་ངུ་སྨིན་ཏོ་ཞེས། ངུ་སྨིན་ཏོ་ཞེས་ཟེར་ཟེར། དེ་ནས་སརྦ་ལ་ཨ་འོ་ཞེས་ཨུ་མ་ཨ་ཡིག་ཏོ་ཞེས། ཨ་སྨིན། འདིར། སན་སྙན་ཨ་ལི་ཨ་ལ་ཨུ་འོ་ཞེས་རྣམ་བཅད་ཨུ་ཡིག་ཏོ་ཞེས། ཀ་ལོ་རི་མ་ནི་མ་འདིར་ཁྲོ་ཤོ་ཞེས་རིགས་རྟོག་པ་ཨ་ཏྲ། ཨ་ལ་ཨོ་འོ་ཞེས་ཨ་དང་ཨ་འདུས་པའི་ཨོ་ཡིག་ཏོ་ཞེས། ཡང་ཅིག་མ་འབའ་ཕ་རོལ་དང་ཏོག་ར་ཟོ་ཞེས་ར་སྤྲོག་མེད་ཨོ་ལ་དྲང་། དེ་ནས་ཨོ་ཨ་བ་འོ་ཞེས་ཨོ་ཨ་བ་རོ་ཞེས། ཡང་ཅིག་མ་འབའ་ཕ་རོལ་དང་ཏོག་ར་ཟོ་ཞེས་བ་སྤྲོག་མེད་ཨ་ལ་དྲང་། ར་སྤྲོག་མེད་ཨ་ལ་དྲང་། དེ་ག་ཨ་ནམ་ཏྲ་ཙི་ར་བར་སྨིན། དེ་ག་གང་རེད་ལ། ད་གི་ཡན་ཛ་ལྷ་མཆོད་པ་ལ་འོ་ཞེས་པའི་བྱང་བཞི། ཨོ་ད་བཞག་ས་གི་ནི་དེ་ནི་ཏྲི་ལི་ན་ཏྲ་ཀི་ཏི་ཀོ་ཞེས་སྤྱིན་ན་ཏྲ་བཞི། ཏྲ་རྒྱུ་འབྲས་ཡིན་པའི་ཕྱིར། དེ་ནི་ས་དུས་ཤ་ཙི་རྣམས་ལ་ཤ་ཙོ་ཞེས། རྡོ་ཀོ་ར་གང་། ས་དུས་ཤ་ཙི་རྣམས་ལ་ཤ་ཙོ་ཞེས་ན་ཡིག་ཉ་ཡིག་ཏོ་ཞེས། དེ་ནས་ཡང་ཅིག་མ་འབའ་ཕ་རོལ་དང་ཏོག་ར་ཟོ་ཞེས་ཛ་སྤྲོག་མེད་ཉ་ཏོག་ཏོ་དྲང་། དེ་བས་ས་ཀ་ནི་དེ་ལ་རྣམ་དབྱེ་བདུན་པའི་སྤྱི་ཚིག་གི་དངོས་བཞི། ཀ་ལོ་རི་མ་ནི་མ་འདི་ཁྲར་ཤོ་ཞེས་ངའི་སྤྲོག་གི་ཨོ་ཁྲ། ན་ཡང་ཏོ་ཡིན་པའི་ཕྱིར། ཀ་ལོ་རི་མ་ནི་མ་འདིར་ཁྲར་ཤོ་ཞེས་འཇིག་སྤྲོག་གི་ཨ་ཁྲ། ཨ་ཨ་ལ་ཨེ་འོ་ཞེས་ཨ་དང་ཨ་འདུས་པའི་ཨེ་ཡིག་ཏོ་ཞེས། ཡང་ཅིག་མ་འབའ་ཕ་རོལ་དང་ཏོག་ར་ཟོ་ཞེས་ཡ་འཇ་སྤྲོག་མེད་ཨེ་ལ་དྲང་། དེ་གི་ཨ་ནམ་ཏྲ་ཙི་ར་བར་སྨིན་ཡ་འཇི། མཆོད་སྦྱིན་གྱི་གཟིའི་སྤྱི་བོང་འདི་ལ། དེ་གི་བསྡུ་བ་དང་རྐྱེན་དག་ལའོ་ཞེས་རྣམ་དབྱེ་རྒྱུ་འབྲས་དང་བཅས་པ་ཞེས། ཞེས་པ་ཨ་ན་ལྷག་པ་དེ་ནི། དེ་གི་ཆེད་དུ་དབྱར་ན་སྤྱི་བོང་དང་རྣམ་འགྱུར་དང་གཙོ་བོ་རྣམས་ལ་མ་ཡ་ཏྲའོ་ཞེས་རྐྱེན་མ་ཡ་ཏྲ་ཟེར། མ་ཡ་ཏྲ་བཞིན་ཚིག་གི་དེ་གི། གང་ན་ཡང་གི་སྒོ་གང་རེད། དེ་གི་འདི། ཏྲ་རྒྱུ་འབྲས་ཡིན་པའི་ཕྱིར། རྒྱུ་འབྲས་དེ་ལ་རྣམ་དབྱེ་དང་པོ་སྤྱི་ཚིག་གི་སོ་བཞི། ས་ར་བཏགས་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། དེ་གི་འདིའི་མཆོད་པའི་སྐད་དུ་ཡན་ཆད་ཞེས་པའི་ཚིག་གྲོགས་བཞི། དེ་ཡི་ས་ཀ་ནས་དེ་ནི་ཧ་བ་ལོ་ཞེས་རྣམ་བཅད་ཨུ་ཡིག་ཏོ་ཞེས། ཀ་ལོ་རི་མ་ལི་མ་འདིར་ཁྲར་ཤོ་ཞེས་ཡིག་སྤྲོག་གི་ཨ་ཁྲ། ཨ་ལ་ཨོ་ཞེས་ཨ་དང་ཨ་འདུས་པའི་ཨོ་ཡིག་ཏོ་ཞེས། ཡང་ཅིག་མ་འབའ་ཕ་རོལ་དང་ཏོག་ར་ཟོ་ཞེས་ཡ་སྤྲོག་མེད་ཨོ་ལ་དྲང་། དེ་གི་ཨ་ན་མ་ཡོ་ཡ་འཇ། ལྷ་མཆོད་ཀྱི་གཟིའི་སྤྱི་བོང་འདི་ལ། དེ་གི་འདི་ཆ་ཟིག་གི་སྐད་དོད་ཡི་དང་ཀིར། འདི། བུམ་པའི་སྐད་དུ་མི་རྟ་ཞེས་པའི་ལྟ་བུ་བཞི། མི་རྟ་བཞི་ཟེར་གི། དེ་ནས་ཀ་ལ་དེ་ལ་རྣམ་དབྱེ་དྲུག་པའི་སྤྱི་ཚིག་གི་དངོས་བཞི། ཀ་ལ་རི་མ་ལི་མ་འདི་ཁྲར་ཤོ་ཞེས་ངའི་སྤྲོག་གི་ཨ་ཁྲ། ཡང་ཡང་ཏོ་ཡིན་པའི་ཕྱིར། ཡང་ཅིག་མ་འབའ་ཕ་རོལ་དང་ཏོག་ར་ཟོ་ཞེས་ཏ་སྤྲོག་མེད་ཨ་ལ་དྲང་། ར་བཏགས་ག་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། འོ་འདི་སའི་སྐད་དོད་ཡིན་ན་གོ། མུར་ཏ་ས་རེད། ཡ་ནི་ཉེར་བསྒྱུར་འབུ་སྔོན་མོའི་འབྲུ་དཀར་ཉ་ཞེས་པ་ལའོ་ཞེས་བྱུང་སྟེ། དེ་ག་དངོས་པོ་ལ་ག་ཉ་འོ་ཞེས་ཅི་ནི་ག་ཉ་ཞེས། ག་ཉ་འཕེལ་སྟོང་ཡིན་པའི་ཕྱིར། དེ་ལོར་མ་ནི་མ་འདིར་ཁྲར་ཤོག་ཅེས་གིས་དྲུག་ག་ཨ་ཏི། རྒྱ་ཡང་སྟོད་ཡིན་པའི་ཕྱིར། ང་དང་ཉར་ན་འགྲོ་བ་ལ་འཕེལ་བ་ཞེས་རུ་འཕེལ་བ་ཨར་ཏག་ཅེས། ང་ཅི་མ་འབའ་ཕུར་དང་ཏོག་ར་ཞོ་ཞེས་ར་དྲུག་མེད་ཨ་ལ་དང་། ག་དྲུག་མེད་ཨ་ལ་དང་། དེ་གི་བུམ་པའི་སྐད་དོད་ག་ཏྲ་ཞེས་པའི་ཚིག་གྲོགས་ཞེས། དེ་ལ་རྣམ་དབྱེ་དང་པོ་གཅིག་ཙི་གུ་སོ་ཞེས། ས་ར་བཏགས་ག་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། དེ་གི་ཆི་ཟིག་བདག་གི་དེ་ནི། དེ་གི་མུར་ཏ་འབུ་ཀ་ར་ག་ཏྲ། སའི་རྣམ་འགྱུར་བུམ་པ་བྱེད། དེ་གི་བསྡུ་བ་དང་རྐྱེན་དག་ལའོ་ཞེས་རྣམ་དབྱེ་རྗེས་འབྲེལ་དང་བཅས་པ་བྱེད། ད་ཞུ་བ་མུར་ཏ་ལྷག་དེ་ནི། ཆེན་དང་དགོན། དེ་གི་འདི་སྤྱི་བོ་དང་རྣམ་འགྱུར་དང་གཙོ་བོ་རྣམས་ལ་མ་ཡ་ཏྲའོ་ཞེས་སྤྱི་ནི་མ་ཡ་ཏྲ་ཞེས། མ་ཡ་ཏྲ་བཞིན་ཚིག་གི་དེ་གི། གང་ན་ཡ་གི་གང་རེད། དེ་གི་ཉ་མ་ལ་ཉ་མ་ཡང་ནོ་ཞེས་ཏ་ཡིག་ན་ཡིག་དོ་ཞེས། དེ་གི་གང་རེད་ཏ་ཡིག་ཡང་ཅི་མ་འབའ་ཕ་རོལ་དང་ཏོག་ར་ཞོ་ཞེས་ན་དྲུག་མེད་མ་ཏོག་ཏོ་དང་། དེ་ལ་རྣམ་དབྱེ་འདི་སྒྲ་རྗེས་འབྲེལ་ཡིན་པའི་ཕྱིར། དེ་ལ་རྣམ་དབྱེ་དང་པོ་གཅིག་ཙི་གུ་སོ་ཞེས། ས་ར་བཏགས་ག་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། ཡང་བུམ་པའི་སྐད་དོད་ག་ཏྲ་ཞེས་པའི་ཚིག་གྲོགས་ཞེས། དེ་ལ་རྣམ་དབྱེ་དང་པོ་གཅིག་ཙི་གུ་སོ་ཞེས། ས་ར་བཏགས་ག་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། དེ་ནི་གང་རེད། ཧ་བ་ལའོ་ཞེས་རྣམ་བཅད་ཨུ་ཡིག་དོ་ཞེས། ཀ་ལོར་མ་ནི་མ་འདི་ཁྲར་ཤོ་ཞེས་ཡི་དྲུག་ག་ཨ་ཏི། ཨ་ལ་ཨོ་ཨོ་ཞེས་ཨ་དང་ཨུ་འདུས་པའི་ཨོ་ཡིག་དོ་ཞེས། ཡང་ཅི་མ་འབའ་ཕ་རོལ་དང་ཏོག་ར་ཞོ་ཞེས་ཡ་དྲུག་མེད་ཨོ་ལ་ཏི། མ་རིན་མ་ཡོ་ག་ཏྲ། སའི་རྣམ་འགྱུར་བུམ་པ་བྱེད། དེ་གི་དེ་ནི། དེ་གི་ཆི་ཟིག་ཡིན་ད་ད་བུད་མེད་ཀྱི་སྐད་དོད་ས་ཏྲི་ཞེས་པའི་དོ་ཞེས། ས་ཏྲི་བཞག་ཟིག་གི་ནི། དེ་ནི་གཙོ་བོའི་སྐད་དོད་ཏྲ་ད་ན་ཡམ་ཞེས་པའི་ཚིག་གྲོགས་ཞེས། དེ་ཟེར་གི་ནི་དེ་ནི་ག་རེ། གང་ན་ཡང་གི་སྒོ་དེ་ནི། ཨོ་དེ་ནི་ས་ཨམ་ཏེ་བརྒྱབ་ནི་འདི་བཞག་ཟིག་དེ་ནི། ད་འདི་ཡང་གང་གི་སྐད་དོད་དེ་ར་མ་འདྲ། འདི། འདིའི་སྐད་དོད་ཨ་སེ་ཞེས་པའི་ཚིག་གྲོགས་ཤིག་དེ་ནས་དབྱངས་ལ་མའོ་ཞེས་རྗེས་སུ་ང་རོ་མ་ཡིག་ཏུ། ཡང་ཅི་འབའ་འབའ་ཕ་རོལ་དེའང་ཏོག་རུ་སྦྱོར་ཅེས་མ་དཀྲོག་མེད་ཨ་ལ་དང་། དེ་ནས་ག་རེ་ར་ཡང་འདི། ཨི་ཏི་དང་དེ་ནི་ད་ཡོད་པའི་སྐད་དོད་ཨི་ཏི་དང་ཨི་ཏི་ཞེས་པའི་ཚིག་གྲོགས་ཤིག་སྒྲ་ཡི་གེ་འདུས་ལ་རུང་ཞིག་ཨ་དང་ཨ་འདུས་ཨ་རུང་ཞིག་ འདི་སྐད་དུ་ཨུ་ཏི་ཞེས་པའི་ཚིག་གྲོགས་ཞེས། ད་འདྲ་ཡི་གེ་འདུས་པ་ལ་རིང་བོ་ཞེས་ཨུ་དང་ཨུ་འདུས་པའི་ཨུ་རིང་བོར་བརྗོད། དེ་ས་ཀན་དེ་གི་ས་ཏྲི་ཏྲ་ད་ནི་མ་སེ། དེ་གི་ས་ཏི་ཏི། ཁྱིམ་གྱི་གཙོ་བོ་བུད་མེད་འདི་ཡོད་པའོ། འདིའི་ཕྱི་མ་བོ་ཅན་པོ་དེ་ཡང་ས་ཏྲི་ཟེར་ན་ཟིག་ད་ཀི་ར་ད་དེ་རབ་རྟགས་དེ་མི་དགོས་གི་དེ། དེ་ནས་བསྡུ་བ་དང་རྐྱེན་དག་ལའོ་ཞེས་རྣམ་དབྱེ་རྗེས་འབྲེལ་དང་བཅས་པ་སྟེ། དེ་ནས་མདོ་འདིའི་འདི་ནི་ཡར་ནང་གི་སྤྱི་བོ་དང་རྣམ་འགྱུར་དང་གཙོ་བོ་རྣམས་ལ་མ་ཡ་ཏྲའོ་ཞེས་མ་ཡ་ཏྲ་ཞེས། དེ་གི་ཏྲ་རྗེས་འབྲེལ་ཡིན་པའི་ཕྱིར། དེ་གི་གང་ན་ཡིན་ད་གོ། སུ་བྱིན། དེ་ལ་རྣམ་དབྱེ་དང་པོ་གཅིག་ཙིག་གི་འདུག་གོ་ར་གི་ནི། འདི་ཆི་ཟིག་ཡིན་ད་གི། འདི་མི་ཟད་པ་ནི། ཁྱིམ་གྱི་གཙོ་བོ་མི་འདི་བ་བསྡུ་བ་ཞིག་ས་ཏྲི་ལྷག་པ་ལ་མདོ་འདི། མ་ཡ་ཏྲ་བཞིན་དེ་ནི་དེ་བར་ན་ཟིག་ག་གི་དེ་མི་དགོས་གི། མ་ཡ་ཏྲ་དང་སུ་བྱིན་བུད་མེད་རང་རྟགས་སྐྱོང་མཁན་གྱི་སྐད་དོད། ཡང་རྩལ་མ་ཞེས་པའི་ཚིག་གྲོགས་ཞེས། དྷརྨ་ཞེས་པའི་ཚིག་གྲོགས་བཞིན་ཚིག་གི་དེ་ནི། ད་འདི་ཧ་བ་ལོ་ཞེས་རྣམ་བཅད་ཨུ་ཡིག་ཏུ་བརྗོད། དེ་ནི། དེ་གི་ཀ་ལར་མ་ནི་མ་འདི་ཁྲར་ཤོག་ཅིག་ཡིག་གྲོགས་པ་ཨ་ཏྲ། ཨོ་ལ་ཨོ་ཞེས་ཨ་དང་འདུས་པའི་ཨོ་ཡིག་ཏུ་བརྗོད། ཡང་ཅི་མན་པ་ཕ་རོལ་དང་ཐོག་སྦྱོར་ཡ་གྲོགས་མེད་ཨོ་ལ་དང་། དེ་ལ་རྣམ་དབྱེ་དང་པོ་གཅིག་ཚིག་གི་སུ་བརྗོད། ས་ར་བཏགས་རྣམ་བཅད་དོ་རྗེས་ས་རྣམ་བཅད་དུ་བརྗོད། ས་ཏྲི་མ་ཡོ་མཛལ་མ། ཁྱིམ་གྱི་གཙོ་བོ་བུད་མེད་འདི་ཡོད་པའོ། དེ་གི་ག་རེ། ཏྲི་རྫོགས་པ་ལའོ་ཞེས་བྱུང་ཅིང་། དེ་ནི་ན་ཏྲ་ཀི་དག་གོ་ཞེས་རྐྱེན་ན་ཏྲ་བྱས། ཏྲ་རྗེས་འབྲེལ་ཡིན་པའི་ཕྱིར། དེ་གི། པའི་རི་ཨུར་ཨོ་ཞེས་པའི་རི་ཨུར་ཏུ་བརྗོད།